ཆེན་པོ་དང་པོ་བཞེས་པའི་སྐུ་ཤཱཀྱའི་རྒྱལ་པོ་ཁྱོད་ལ་ཕྱག་འཚལ་ལོ། མུ་ནེ་མུ་ནེ་མ་ཧཱ་མུ་ན་ཡེ་ཛོ་ མ་སྐྱབས་སུ། ཤིན་ཏུ་རྫོགས་བྱང་ཐོབ་བྱའི་ཕྱིར། ཟབ་མོའི་ཆོས་འདི་བཀླག་པར་བགྱི། བླ་མ་སངས་རྒྱས་ཆོས་ཚོགས་ལ། བྱང་ཆུབ་བར་དུ་སྐྱབས། ཤིན་ཏུ་རྫོགས་བྱང་ཐོབ་བྱའི་ཕྱིར། ཟབ་མོའི་རྒྱུད་འདི་བཀླག་པར་བགྱི། བླ་མ་སངས་རྒྱས་ཆོས་ཚོགས་ལ། བྱང་ཆུབ་བར་དུ་སྐྱབས། ཤིན་ཏུ་རྫོགས་བྱང་ཐོབ་བྱའི་ཕྱིར། ཟབ་མོའི་རྒྱུད་འདི་བཀླག་པར་བགྱི། རང་མདུན་ནམ་མཁར་ཡིད་འཕྲོག་པའི། མཆོད་སྤྲིན་རྒྱ་མཚོ་འཁྲིགས་པའི། པད་ཟླའི་གདན་ལ་སྐད་ཅིག་གིས། རྗེ་བཙུན་འཕགས་པ་འཇམ་པའི་དབྱངས། སྐུ་མདོག་གསེར་གྱི་ལྷུན་པོ། མཚམས་སྤྲིན་གསར་བུས་འཁྱུད་བཞིན་མཛེས། ཞི་འཛུམ་དགྱེས་ངད་ལང་ཚོའི་དཔལ། ངོ་མཚར་མཚན་དཔེའི་ཕུང་པོ། ཞལ་གཅིག་ཕྱག་བཞི་དང་པོ་གཉིས། ཤེས་རབ་རལ་གྲི་གླེགས་བམ་དང་། འོག་མས་ཐབས་ཤེས་མདའ་གཞུ་བསྣམས། ཟླ་བའི་རྒྱབ་ཡོལ་ལ་བརྟེན། ཞབས་གཉིས་རྡོ་རྗེའི་སྐྱིལ་ཀྲུང་བཞུགས། སྣ་ཚོགས་དར་གྱི་ཤམ་ཐབས་དང་། རིན་ཆེན་རྒྱན་ཆས། དག་པར་བརྗིད། མཁའ་ལ་དབང་པོའི་གཞུ་ལྟ་བུ། སྣང་སྟོང་ཟུང་འཇུག་ཡེ་ཤེས་སྐུ། མངོན་སུམ་བཞིན་དུ་གསལ་བར། ཨེ་མ་སངས་རྒྱས་བྱང་སེམས་དང་། ཉན་ཐོས་རང་རྒྱལ་ཚངས་དབང་སོགས། སྲིད་ཞིའི་མཉམ་སྦྱོར་ཇི་སྙེད། བསམ་པའི་དཔག་ལས་གཞན་མིན་ཕྱིར། མཐའ་ཡས་ཤེས་བྱའི་རྗེས་སོང་བས། མཚན་དང་སྐུ་ཡི་བསྐལ་པ། ཡོན་ཏན་མཁའ་དང་མཉམ་གྱུར་པར། མི་ཕྱེད་མཆོག་ཏུ་གུས་པས་བློ། ངག་གི་ནོར་བུ་ཏམྦུ་ར། ཡེ་ཤེས་ལྷས་བྱིན་འཇམ་ཡང་དག་པར་བརྗོད་པའི་གདངས་སུ་ཕེབས་པ་ཡིས། མཁྱེན་བརྩེ་ནུས་པའི་རྒྱུད་བསྐུལ་བའི། ཐུགས་རྗེའི་འོད་ཟེར་དཔག་ཡས། ས་གསུམ་ཁྱབ་པར་རབ་ཏུ་འཕྲོས། བདག་དང་ཡིད་ཅན་ཐམས་ཅད་ཀྱི། ཐོག་མེད་ནས་བསགས་ཏེ། ཇི་ལྟ་ཇི་སྙེད་ཤེས་བྱ་ལ། བློ་མཆོག་པདྨོ་རྒྱས་པར་གྱུར། རྒྱ་གར་སྐད་དུ་ཨཱརྱ་མཉྫུ་ཤྲཱི་ན་མ་སཾ་སྐྲྀ་ཏེ། བོད་སྐད་དུ། མཚན་ཡང་དག་པར་བརྗོད་པ་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ། འདི་ནི་དཔལ་ལྡན་རྡོ་རྗེ་འཆང་། ཐུབ་པ་འཇིག་རྟེན་གསུམ་ལས་རྒྱལ། རྡོ་རྗེ་དབང་ཕྱུག་གསང་བའི་བདག། པདྨ་དཀར་པོའི་སྒྱུ་འཕྲུལ་ཅན། པདྨ་སྒྱུ་འཕྲུལ་ཞེས་བྱ་བ། རང་བྱུང་ལྷ་ཁྱོད་རྡོ་རྗེ་མཆོག། ཡང་དང་ཡང་དུ་གསོལ་ཞིང་། གྲངས་ཀྱི་རིམ་པ་བདུན་ལ་སོགས། ལག་ན་རྡོ་རྗེ་མཐའ་ཡས་པ། བདུད་ཀྱི་འདུལ་བ་པོ། འཇིགས་སུ་རུང་དང་དཔའ་ཆེན། རྡོ་རྗེ་རྩེ་མོ་རབ་འཕྲོ་བ། རང་བྱུང་ལྷ་ཁྱོད་སོགས་བརྗོད་པ། ལྷན་ཅིག་སྐྱེས་དང་ཤེས་རབ་དང་། ཐབས་ཀྱིས་འགྲོ་དོན་བྱེད་པའི། གར་དགུས་རངས་པའི་བསམ་པ་ཅན། ཁྲོ་བོའི་ལུས་ཀྱི་གཟུགས་ལྡན་པ། སངས་རྒྱས་ཕྲིན་ལས་བྱེད་པའི་མགོན། ཀླུ་བདུད་རྣམས་དང་ལྷན་ཅིག། མགོན་པོ་བཅོམ་ལྡན་འདས་བཞིན་གཤེགས། རྫོགས་སངས་རྒྱས་ལ་ཕྱག་འཚལ་ཏེ། ཐལ་མོ་སྦྱར་བ་བགྱིས་གྱུར་ནས། སྤྱན་སྔར་འདུག་སྟེ་འདི་སྐད། བྱང་ཆུབ་འབྲེལ་བ་མངོན་རྫོགས་པའི། བྱང་ཆུབ་ཕྱིར་ནི་བདག་ཏུ། ཉོན་མོངས་པས་ནི་སེམས་དཀྲུགས་ཤིང་། མི་ཤེས་འདམ་དུ་བྱིང་བ་ཡི། སེམས་ཅན་ཀུན་ལ་སྨན་པ་དང་། བླ་མེད་འབྲས་བུ་ཐོབ་ཕྱིར། རྫོགས་པའི་སངས་རྒྱས་བཅོམ་ལྡན་འདས། འགྲོ་བའི་བླ་མ་སྟོན་པ་པོ། དམ་ཚིག་ཆེན་པོ་འདི་ཉིད་ཀྱི། དབང་པོ་གསུམ་པ་མཁྱེན་ཀྱང་། བཅོམ་ལྡན་འདས་ཀྱི་ཡེ་ཤེས་སྐུ། གཙུག་ཏོར་ཆེན་པོ་མཚན་ཅན་དང་། ཡེ་ཤེས་སྐུ་དེ་རང་བྱུང་བ། འཇམ་དཔལ་ཡེ་ཤེས་སེམས་དཔའ། བདུན་གྱི་ཚོགས་མེད་རབ་ཞི་བ། ཐོག་མ་བར་དང་མཐར་གྱིས་པ། འདས་པའི་སངས་རྒྱས་རྣམས་ཀྱིས་གསུངས། མ་འོངས་རྣམས་ཀྱང་གསུང་འགྱུར་ལ། ད་ལྟ་བྱུང་བའི་རྫོགས་སངས་རྒྱས། ཡང་དང་ཡང་དུ་གསུང་བ། སྒྱུ་ཅན་སྒྱུ་འཕྲུལ་དྲ་བ་ལས། རྡོ་རྗེ་འཆང་ཆེན་གསང་སྔགས་འཆང་། དཔག་མེད་རྣམས་ཀྱིས་བརྗོད་པ་ཡི། རབ་གསུངས་གང་ལ་བཤད་དོ། མགོན་པོ་རྫོགས་སངས་རྒྱས་ཀུན་གྱི། གསང་མཚན་གྱིས་ནི་བདག་གྱུར་ཅིག། ངེས་པར་བྱང་ཆུབ་བར་དུ་ནི། བདག་གི་བསམ་པ་བརྟན་པས། ཉོན་མོངས་མ་ལུས་བསལ་བ་དང་། མི་ཤེས་མ་ལུས་སྤང་བའི་ཕྱིར། སེམས་ཅན་རྣམས་ཀྱི་བསམ་པ་ཡི། ཁྱད་པར་ཇི་བཞིན་རབ་ཞི། གསང་བ་ལག་ན་རྡོ་རྗེ་ཡིས། དེ་བཞིན་གཤེགས་ལ་འདི་སྐད་དུ། གསོལ་དང་ཐལ་མོ་སྦྱར་བྱས་ཏེ། ཀླུ་བདུད་གནས་ནས་སྤྱན་སྔར་དུ། དེ་ནས་བཅོམ་ལྡན་ཤཱཀྱ་ཐུབ། རྫོགས་པའི་སངས་རྒྱས་གང་ཉིད་མཆོག། ཉིད་ཀྱི་ཞབས་ནི་ལྗགས་བཟང་བ། རིང་ཞིང་ཡངས་པ་བརྐྱང་། འདུ་བྱེད་པ། སེམས་ཅན་རྣམས་ཀྱི་ངན་སོང་གསུམ། སྦྱོང་བར་བྱེད་པའི་གསུང་ལྡན། ཚངས་པའི་གསུང་ནི་སྙན་པ་ཡིས། འཇིག་རྟེན་གསུམ་པོ་ཀུན་གང་ནས། ལག་ན་རྡོ་རྗེ་སྟོབས་པོ་ཆེ། གསང་བ་ལ་ནི་ལྷ་གསུང་། སྙིང་རྗེ་ཆེ་དང་ལྡན་གྱུར་པས། འགྲོ་ལ་ཕན་པའི་དོན་དུ་མཁས། ཡེ་ཤེས་ལུས་ཅན་འཇམ་དཔལ་གྱིས། མི་འཇིགས་པ་ནི་དོན་བྱེད་པ། དག་པར་ཤེས་ཤིང་དེ་གསལ་བ། ང་ལས་ངེས་པར་མཚོན་པ་ནི། ལེགས་སོ་དཔལ་ལྡན་རྡོ་རྗེ་འཆང་། ལག་ན་རྡོ་རྗེ་ཁྱོད་ནི། གསང་བའི་ བའི་བདག་པོ་དེ་བཞིན་ཉིད། ཆོས་ལ་ལེགས་པར་བསྟན་པར་བྱ། ཁྱེད་ནི་རྩེ་གཅིག་ཡིད་ཀྱིས་ཉོན། བཅོམ་ལྡན་འདས་ནི་ལེགས་བཤད། དེ་ནས་བཅོམ་ལྡན་ཤཱཀྱ་ཐུབ། གསང་སྔགས་རིགས་ཅན་ཐམས་ཅད་ལ། གསང་སྔགས་རིག་སྔགས་འཆང་བའི་རིགས། རིགས་གསུམ་ལ་ནི་རྣམ་པར། འཇིག་རྟེན་འཇིག་རྟེན་འདས་པའི་རིགས། འཇིག་རྟེན་རྣམས་ཀྱི་རིགས་ཆེན་དང་། ཕྱག་རྒྱ་ཆེན་པོའི་རིགས་མཆོག་དང་། རིགས་ཀྱི་གཙུག་ཏོར་ཆེ་སེམས། ཚིག་གི་བདག་པོ་ཚིགས་སུ་བཅད། གསང་སྔགས་རྒྱལ་པོ་དྲུག་བསྟན་ཞིང་། གཉིས་སུ་མེད་པར་འབྱུང་བ་དང་། མི་འགྱུར་ཆོས་ཅན་འདི་གསུངས་པ། ཨ་ཨི་ཨུ་ཨེ་ཨོ་ཨཱཿ་ས་ཏྭ་རིདྡྷི་ཛྙཱ་ན་མུ་དྲཱ་བུདྡྷ། ཨོཾ་བཛྲ་ཏེ་ཥིནྟུ་ཁ་ཙི་ཏྲ་པྲཛྙཱ་ཛྙཱ་ན་མུ་དཱ་ཡེ་ཛྙཱ་ན་ཀཱ་ཡ་ཧ་ར་བཛྲ་ནཱ་ཡ་ཏེ་ན་མ། འདི་ལྟར་སངས་རྒྱས་བཅོམ་ལྡན་འདས། རྫོགས་པའི་སངས་རྒྱས་ཨ་ལས་བྱུང་། ཨ་ནི་ཡིག་འབྲུ་ཀུན་གྱི་མཆོག། དོན་ཆེན་ཡིད་ཅན་དམ་པ་ཡིན། གང་ནས་བྱུང་བ་སྐྱེ་བ་མེད། ཚིག་ཏུ་བརྗོད་པ་སྤངས་པ་སྟེ། བརྗོད་པ་ཀུན་གྱི་རྒྱུ་ཡི་མཆོག། ཚིག་ཀུན་རབ་ཏུ་གསལ་བ། མཆོད་པ་ཆེན་པོ་འདོད་ཆགས་ཆེ། སེམས་ཅན་ཐམས་ཅད་དགའ་བར་བྱེད། མཆོད་པ་ཆེན་པོ་ཞེ་སྡང་ཆེ། ཉོན་མོངས་ཀུན་གྱི་དགྲ་ཆེན། མཆོད་པ་ཆེན་པོ་གཏི་མུག་ཆེ། གཏི་མུག་བློ་སྟེ་གཏི་མུག་སེལ། མཆོད་པ་ཆེན་པོ་ཁྲོ་བོ་ཆེ། ཁྲོ་བོ་ཆེན་པོ་དགྲ་ཆེན། མཆོད་པ་ཆེན་པོ་ཆགས་པ་ཆེ། ཆགས་པ་ཐམས་ཅད་སེལ་བར་བྱེད། འདོད་པ་ཆེན་པོ་བདེ་བ་ཆེ། དགའ་བ་ཆེན་པོ་མགུ་བ། ཚོགས་ཆེན་ལས་ཀྱང་ཆེ་བ་སྟེ། ཁ་དོག་ཆེ་ཞིང་ལུས་བོངས་ཆེ། མིག་ཡངས་ཆེ་ཞིང་རྒྱ་ཆེ་བ། སྐྱེ་དགུ་ཆེན་པོ་ཡངས་པ། ཕྱི་རོལ་སེམས་ཀྱི་བྱུང་བ་སྟེ། ཉོན་མོངས་ཆགས་སྤྱོད་ཆེ་བའི་མཆོག། གྲགས་ཆེན་སྙན་གྲགས་ཆེན་པོ་སྟེ། སྣང་བ་ཆེན་པོ་གསལ་བ། ཐེག་པ་སྒྱུ་འཕྲུལ་ཆེན་པོ་འཆང་། སྒྱུ་འཕྲུལ་ཆེན་པོ་དོན་གྲུབ་པ། སྒྱུ་འཕྲུལ་ཆེན་པོ་དགའ་བའི་དགའ། སྒྱུ་འཕྲུལ་ཆེན་པོ་མིག་འཕྲུལ། སྦྱིན་བདག་ཆེན་པོ་གཙོ་བོ་སྟེ། ཚུལ་ཁྲིམས་ཆེན་པོ་འཆང་བའི་མཆོག། བཟོད་ཆེན་འཆང་བ་བདེན་པ་པོ། བརྩོན་འགྲུས་ཆེན་པོ་ཐུབ་པ། ཆེན་པོ་ལས་བྱུང་བ། སྟོབས་པོ་ཆེ་ལ་ཐབས་ཆེ་བ། སྨོན་ལམ་ཡེ་ཤེས་རྒྱ་མཚོ་སྟེ། བྱམས་ཆེན་རང་བཞིན་དཔག་ཏུ་མེད། སྙིང་རྗེ་ཆེན་པོ་བློ་ཡི་མཆོག། ཤེས་རབ་ཆེན་པོ་བློ་ཆེན་ལྡན། མཁས་པ་ཆེན་པོ་ཐབས་ཆེན། བློ་གྲོས་ཆེན་པོ་སྟོབས་དང་ལྡན། ཤུགས་ཆེན་མགྱོགས་པ་ཆེན་པོ་སྟེ། རྫུ་འཕྲུལ་ཆེན་པོ་བྱེ་བྲག་པ། སྟོབས་ཆེན་ཕ་རོལ་གནོན་པ། སྲིད་པའི་རི་བོ་ཆེན་པོ་འཇོམས། ཁྲེས་ཆེན་རྡོ་རྗེ་ཆེན་པོ་འཆང་། དྲག་པོ་ཆེན་པོ་དྲག་ཤུལ་ཆེ། འཇིགས་ཆེན་འཇིགས་པར་བྱེད་པ། མགོན་པོའི་རིགས་མཆོག་ཆེན་པོ་སྟེ། བླ་མ་གསང་སྔགས་ཆེ་བའི་མཆོག། ཐེག་པ་ཆེན་པོའི་ཚུལ་ལ་གནས། ཐེག་པ་ཆེན་པོའི་ཚུལ་གྱིས། སངས་རྒྱས་རྣམ་པར་སྣང་མཛད་ཆེ། ཐུབ་པ་ཆེན་པོ་ཐུབ་ཆེན་ལྡན། གསང་སྔགས་ཚུལ་ཆེན་ལས་བྱུང་བ། གསང་སྔགས་ཚུལ་ཆེན་བདག་ཉིད། ཕ་རོལ་ཕྱིན་བཅུ་ཐོབ་པ་སྟེ། ཕ་རོལ་ཕྱིན་པ་བཅུ་ལ་གནས། ཕ་རོལ་ཕྱིན་བཅུ་དག་པ་སྟེ། ཕ་རོལ་ཕྱིན་པ་བཅུ་ཡི། མགོན་པོ་ས་བཅུའི་དབང་ཕྱུག་སྟེ། ས་བཅུ་ལ་ནི་གནས་པ་པོ། ཤེས་བཅུ་རྣམ་དག་བདག་ཉིད་ཅན། ཤེས་བཅུ་རྣམ་དག་འཆང་བ། རྣམ་པར་དཔྱོད་པའི་དོན་བརྗོད་དོན། ཐུབ་དབང་སྟོབས་བཅུ་ཁྱབ་པའི་བདག། ཀུན་གྱི་དོན་ནི་མ་ལུས་བྱེད། རྣམ་བཅུ་དབང་ལྡན་ཆེ་བ། ཉིད་དང་དག་པའི་བདག། བདེན་པར་སྨྲ་ཞིང་ཚད་མེད་སྦྱོར། ཇི་སྐད་སྨྲས་པ་དེ་བཞིན་བྱེད། གཉིས་མེད་གཉིས་སུ་མེད་པར་སྟོན། ཡང་དག་མཐའ་ལ་རྣམ་པར་གནས། བདག་མེད་སེང་གེའི་སྒྲ་དང་ལྡན། མུ་སྟེགས་རི་དྭགས་ཉིད་ཅན། ཀུན་ཏུ་འགྲོ་བའི་དོན་རྟོགས། དེ་བཞིན་གཤེགས་པའི་ཡུལ་ལྟར་འཇུག། རྒྱལ་བ་རྣམས་ཀྱང་སྒྲ་ལས་རྒྱལ། འཁོར་ལོས་སྒྱུར་བ་ཐོབ་པ། ཚོགས་ཀྱི་སློབ་དཔོན་ཚོགས་ཀྱི་མཆོག། ཚོགས་ཀྱི་ཚོགས་བདག་དབང་དང་ལྡན། མཐུ་ཆེན་ཁྱད་པར་འཛིན་པ་སྟེ། མཐུ་ཆེན་གཤིན་རྗེ་དྲན་མེད། ཚིག་གི་ཚིག་དག་མ་སྐྱེས་པ། ཚིག་ལ་དབང་བ་ཚིག་མཐའ་ཡས། ཚིག་དོན་ལྡན་པར་སྨྲ་བ་སྟེ། བདེན་པ་བཞི་ནི་སྟོན་པ་པོ། འཆི་མེད་རྟོག་པ་འཆི་མེད་ཧཱུྃ། དྲན་པ་རང་བྱུང་བསིལ་རོའི་ཚུལ། ངེས་འབྱུང་སྣ་ཚོགས་ངེས་འབྱུང་བ། འབྱུང་བ་ཆེན་པོ་རྒྱུ། དབང་པོ་ཐོབ། བདེ་བ་ངེས་པ་འཇིགས་མེད་ཐོབ། བསིལ་བ་རྒྱུ་བ་རྙོག་པ་མེད། རིག་པ་དང་ནི་རྐང་པར་ལྡན། དེ་བཞིན་འཇིག་རྟེན་རིག་པའི་མཆོག། བདག་གིས་མི་འཛིན་ང་མི་འཛིན། བདེན་པ་ཉིད་ཀྱི་ཚུལ་ལ། འཁོར་བའི་ཕ་རོལ་ཏུ་སོན་པ། བྱ་བ་བྱེད་པ་གང་ཟག་ནི། ཤེས་པ་འབའ་ཞིག་ཉེར་བཟོ་བ། ཤེས་རབ་མཚོན་ཆེན་རྣམ་འཇོམས་པ། ཐམས་ཅད་ཤེས་བྱ་གསལ་བ་སྟེ། འཇིག་རྟེན་སྣང་བར་བྱེད་པའི་མཆོག། ཆོས་ཀྱི་དབང་ཕྱུག་ཆོས་ཀྱི་རྒྱལ། ལེགས་པའི་ལམ་ནི་སྟོན་པ། དོན་གྲུབ་བསམ་པ་འགྲུབ་པ་སྟེ། ཀུན་ཏུ་རྟོག་པ་ཐམས་ཅད་སྤངས། རྣམ་པར་མི་རྟོག་ཡེ་མི་གསལ། ཆོས་དབྱིངས་དམ་པ་ཟད་མི་ཤེས། བསོད་ནམས་ལྡན་པ་བསོད་ནམས་ཚོགས། ཡེ་ཤེས་ཡེ་ཤེས་འབྱུང་གནས་ཆེ། ཡེ་ཤེས་ལྡན་པ་ཡེ་མི་ཤེས། ཚོགས་གཉིས་ཚོགས་ནི་བསགས་པ། དག་པ་ཀུན་གྱི་རྣལ་འབྱོར་ཆེ། བསམ་གཏན་བསམ་བྱ་བློ་ལྡན་དག། སོ་སོ་རང་རིག་མི་གཡོ་བ། མཆོག་གི་དམ་པ་སྐུ་གསུམ། སངས་རྒྱས་ཀུན་གྱི་བདག་ཉིད་ཅན། ཁྱབ་བདག་ཡེ་ཤེས་ལྔ་ཡི་བདག། སངས་རྒྱས་ལྔ་དང་ཅོད་པན་ཅན། སྤྱན་ལྔ་ཆགས་པ་མེད་པ། སངས་ སངས་རྒྱས་ཐམས་ཅད་བྱེད་པ་པོ། སངས་རྒྱས་སྲས་པོ་དམ་པ་མཆོག། ཞེས་པ་སྲས་མཆོག་བརྒྱད་ནི་འདིར། ཆུ་ལས་བྱུང་བ་སྲིད་པ། སྐྱེས་བུ་ཟག་བྲལ་རྡོ་རྗེ་བདག། སྐྱེས་མ་ཐག་པ་འགྲོ་བའི་བདག། ནམ་མཁའ་ལས་བྱུང་རང་བྱུང་བ། ཤེས་རབ་ཡེ་ཤེས་མེ་ལོང་། ཡེ་ཤེས་རྣམ་པར་སྣང་བ་ཆེ། ཡེ་ཤེས་སྣང་ལ་བླ་མེད་པ། འགྲོ་བའི་མར་མེ་ཡེ་ཤེས་སྒྲོན། གསལ་བྱེད་ཆེན་པོ་འོད་གསལ། སྔགས་ཆུ་ཨ་ཏི་རོལ་པའི་རྒྱ། གསང་སྔགས་རྒྱལ་པོ་དོན་ཆེན་ཆེ། གཙུག་ཏོར་ཆེན་པོ་རྨད་བྱུང་རྫོགས། ནམ་མཁའི་བདག་པོ་སྣ་ཚོགས། དགའ་བའི་མིག་དང་ལྡན། སྣ་ཚོགས་ཚོགས་ཆེན་བྱེད་པ་པོ། ཆོས་ཀྱི་དྲང་སྲོང་ཆེ། རིགས་གསུམ་རྒྱལ་བ་གསང་བ་སྟོན། དམ་ཚིག་ཆེན་པོ་གསང་བ་འཛིན། གཙོ་བོ་དཀོན་མཆོག་གསུམ་འཛིན་པ། ཐེག་པ་མཆོག་གསུམ་བསྟན་པ། དེ་ཞགས་པ་རྣམ་པར་རྒྱལ། འཛིན་པ་ཆེན་པོ་རྡོ་རྗེ་ཞགས། རྡོ་རྗེ་ལྕགས་ཀྱུ་ཞགས་པ་ཆེ། རྡོ་རྗེ་འཇིགས་བྱེད་འཇིགས་པ། ཁྲོ་བོའི་རྒྱལ་པོ་གདོང་དྲུག་བརྗིད། མིག་དྲུག་ལག་དྲུག་སྟོབས་དང་ལྡན། ཀེང་རུས་མཆེ་བ་གཙིགས་པ་པོ། ཧ་ལ་ཧ་ལ་གདོང་ཅན། གཤིན་རྗེ་གཤེད་པོ་བགེགས་ཀྱི་རྒྱལ། རྡོ་རྗེ་ཤུགས་ཅན་འཇིགས་བྱེད་པ། རྡོ་རྗེ་གྲགས་པ་རྡོ་རྗེ་ཉིད། སྒྱུ་འཕྲུལ་རྡོ་རྗེ་སྲིད་པ། རྡོ་རྗེ་ལས་བྱེད་རྡོ་རྗེ་བདག། རྡོ་རྗེ་སྙིང་པོ་མཁའ་འདྲ་བ། མི་གཡོ་རོལ་པ་ཆེ་བརྗིད་ཀྱི། གླང་ཆེན་ཀོ་རློན་གོས་སུ། གྲགས་ཆེན་ཧ་ཧ་ཞེས་སྒྲོགས་པ། ཧི་ཧི་ཞེས་སྒྲོགས་འཇིགས་པར་བྱེད། རྡོ་རྗེ་གྱད་མོ་ཆེ་སྒྲོགས་པ། རྡོ་རྗེ་སེམས་དཔའ་སེམས་དཔའ་ཆེ། རྡོ་རྗེ་རྒྱལ་པོ་བདེ་བ་ཆེ། རྡོ་རྗེ་གྲགས་པ་དགའ་བ་ཆེ། རྡོ་རྗེ་ཧཱུྃ་སྟེ་ཧཱུྃ་ཞེས། དོན་དུ་རྡོ་རྗེ་མདའ་ཐོགས་པ། རྡོ་རྗེ་རལ་གྲི་མ་ལུས་གཅོད། རྡོ་རྗེ་ཀུན་འཆང་རྡོ་རྗེ་ཅན། རྡོ་རྗེ་བྱེད་པོ་འོད་གསལ། རྡོ་རྗེ་འབར་བ་མེ་མེ་གསུང་། སྒྲ་དབྱངས་རྡོ་རྗེ་འབར་བ་སྟེ། རྡོ་རྗེ་འབེབས་པ་འབེབས་པ་ཆེ། མེ་ལྕེ་འབར་ཏེ་རྡོ་རྗེ་མེ། མེ་ནི་རྡོ་རྗེ་བ་སྤུ་ཅན། རྡོ་རྗེ་བུ་ནི་བྱིས་པའི་ལུས། སེན་མོ་སྐྱེས་པ་རྡོ་རྗེ་རྩེ། རྡོ་རྗེ་སྙིང་པོ་འཕགས་པ། སྦྱིན་པ་སྟེ། ཁྱེད་ཅག་ཧ་ཉེ་བར་འགྲོ། ཡི་གེ་དྲུག་པ་རྡོ་རྗེ་སྒྲ། འཇམ་དབྱངས་ཆེན་པོ་སྒྲ་ཆེན་ཧོ། འཇིག་རྟེན་གསུམ་ན་སྒྲ་འབྱིན་པ། ནམ་མཁའི་མཐའ་ལས་སྒྲ་སྒྲོགས་པ། སྒྲ་དང་ལྡན་པ་རྣམས་ཀྱི། ཡང་དག་བདག་མེད་དེ་བཞིན་ཉིད། ཡང་དག་མཐའ་སྟེ་ཡི་གེ་མེད། སྟོང་ཉིད་སྨྲ་བའི་ཆོས་མཆོག་སྟེ། ས་ཆེན་རྒྱ་ཆེན་སྒྲ་སྒྲོགས། ཆོས་ཀྱི་དུང་སྟེ་སྒྲ་ཆེན་ལྡན། ཆོས་ཀྱི་རྒྱན་སྤྲོས་སྒྲ་བོ་ཆེ། མི་གནས་མྱ་ངན་འདས་པ་པོ། ཕྱོགས་བཅུའི་ཆོས་ཀྱི་རྔ་བོ་ཆེ། མཚམས་མེད་གཟུགས་བཟང་དམ་པ་སྟེ། སྣ་ཚོགས་གཟུགས་ཅན་ཡིད་ལས་སྐྱེས། གཟུགས་རྣམས་ཐམས་ཅད་སྣང་བའི་བ། གཟུགས་ཉིད་མ་ལུས་འཆང་བ་པོ། ཚུགས་པ་མེད་ཅིང་ཆེ་བར་སྒྲོགས། ཁམས་གསུམ་དབང་ཕྱུག་ཆེན་པོ་སྟེ། འཕགས་ལ་ཤིན་ཏུ་མཐོ་ལ་གནས། ཐར་པ་ཆེན་པོ་ཆོས་ཀྱི། འཇིག་རྟེན་གསུམ་ན་གཞན་ལས་ཆེ། གནས་བརྟན་མགོན་པོ་སྐྱེ་དགུའི་བདག། 32མཚན་འཆང་བ། འདོད་དགུ་འཇིག་རྟེན་གསུམ་ན། འཇིག་རྟེན་གཞན་ལས་སློབ་དཔོན་ཏེ། འཇིག་རྟེན་སློབ་དཔོན་འཇིགས་པ་མེད། ཀུན་སྐྱོབ་འཇིག་རྟེན་ཡུལ་གྱུར་པ། སྐྱབས་དང་སྐྱོབ་པ་བླ་ན་མེད། ནམ་མཁའི་མཐའ་ལ་ལོངས་སྤྱོད་པ། ཐམས་ཅད་མཁྱེན་པའི་ཡེ་ཤེས་ཚོགས། མ་རིག་སྒོ་ངའི་སྦུབས་འབྱེད་པ། སྲིད་པའི་དྲ་བ་འཇོམས། འཁོར་བའི་རྒྱ་མཚོ་ཕ་རོལ་སོན། ཡེ་ཤེས་དབང་བསྐུར་ཅོད་པན་ཅན། རྫོགས་པའི་སངས་རྒྱས་རྒྱན་དུ། སྡུག་བསྔལ་གསུམ་བཅིལ་སྡུག་བསྔལ་ཞི། གསུང་ཚུལ་མཐའ་ཡས་འགྲོ་གསུམ་ཐོགས། སྒྲིབ་པ་ཀུན་ལས་ཉེ་བར་འགྲོ། མཁའ་ལྟར་མཉམ་པ་ཉིད་ལ་གནས། ཉོན་མོངས་དྲི་མ་ཀུན་ལས་འདས། དུས་གསུམ་དུས་མེད་རྟོགས་པ་པོ། སེམས་ཅན་ཀུན་གྱི་གཙོ་བོ་ཆེ། ཡོན་ཏན་མཐུ་ཆེན་རྣམས་ཀྱི། ཉོན་མོངས་རྒྱུན་ལས་རྣམ་གྲོལ་བ། རྣམ་མཁྱེན་ལམ་ལ་རབ་གནས་པ། ཡིད་བཞིན་ནོར་བུ་ཆེན་པོ་འཆང་། ཁྱབ་བདག་རིན་ཆེན་ཀུན་གྱི། དཔག་བསམ་ཤིང་གིས་བརྒྱན་པ་སྟེ། བུམ་པ་བཟང་པོ་རྒྱལ་བའི་མཆོག། བྱེད་པོ་སེམས་ཅན་ཀུན་དོན་བྱེད། ཕན་བདེ་སེམས་ཅན་ངེས་ཤེས། བདག་ཉིད་ཤེས་ཤིང་བདུད་བཞི་བརླག། ཁྱབ་བདག་ཐམས་ཅད་དམ་ཚིག་ལྡན། བདུད་བཞི་སེམས་ཅན་དབང་པོ་ཤེས། རྣམ་གྲོལ་གསུམ་ལ་མཁས་པ། ཡོན་ཏན་བདེ་གཤེགས་ཡོན་ཏན་ཤེས། ཆོས་ཤེས་བཀྲ་ཤིས་བཀྲ་ཤིས་འབྱུང་། བཀྲ་ཤིས་ཀུན་གྱི་བཀྲ་ཤིས་པ། གྲགས་པའི་བཀྲ་ཤིས་སྙན་གྲགས་ཀྱིས། འོ་ཆེན་ཆེན་མོ་དགའ་སྟོན་ཆེ། དགའ་ཆེན་རོལ་མོ་ཆེན་པོ་སྟེ། དགོས་འདོད་རིམ་གྲོ་ཕུན་སུམ་ཚོགས། མཆོག་ཏུ་དགའ་བ་དྲག་པོ། མཆོག་སྟེ་ཆོས་ཀྱི་གཙོ་བོ་སྟེ། སྐྱབས་གཞི་དམ་པ་རྒྱ་མཚོ་ཡི། འཇིགས་ཆེན་དགྲ་སྟེ་རབ་ཞི་མཆོག། འཇིགས་པ་མ་ལུས་སེལ་བ། ཚོགས་ཕུད་ཕུད་པོ་ལྕང་ལོ་ཅན། རལ་པ་སྨན་འཛུགས་ཅོད་པན་ཐོགས། གདོང་ལྔ་ཚོགས་པའི་རྔ་དང་ལྡན། གསོད་པའི་རྔམ་པ་མེ་ཏོག། དགའ་སྟོན་བརྟུལ་ཞུགས་ཆེན་པོ་སྟེ། ཚངས་པར་སྤྱོད་པ་བརྟུལ་ཞུགས་མཆོག། དཀའ་ཐུབ་མཐའ་ཅན་དཀའ་ཐུབ་སྤྱོད། ཚངས་གནས་དམ་པ་གཽ་ཏ་མ། བྲམ་ཟེ་ཚངས་པ་ཚངས་པ་ཤེས། མྱ་ངན་འདས་པ་ཚངས་པ་ཐོབ། འགྲོ་བ་ཐར་པ་རྣམ་གྲོལ་ལུས། རྣམ་གྲོལ་ཞི་བ་ཞི་བ། བདེ་སྡུག་སེལ་བ་མཐའ་གཅོད་པ། ཆགས་བྲལ་ལུས་ལས་འདས་པ་པོ། འདོད་པ་མེད་པ་དཔེ་མེད་པ། མི་ཉིད་མེད་ན་སངས་རྒྱས་མེད། ཆགས་མེད་ཀུན་འགྲོ་གཅོད་པ་པོ། ཕྲ་མོ་ས་བོན་ཟག་པ། རྡུལ་མེད་རྡུལ་བྲལ་དྲི་མ་མེད། ཉེས་པ་སྤངས་པ་སྐྱོན་མེད་པ། ཤིན་ཏུ་ཟད་པ་ཟད་པའི་བདག། ཀུན་ཤེས་ཀུན་རིག་དམ་པ། རྣམ་པར་ཤེས་པའི་ཆོས་ཉིད་ནི། ཡེ་ཤེས་ཉི་མའི་ཚུལ་འཆང་བ། རྣམ་པར་རྟོག་མེད་ལྷུན་གྱིས་གྲུབ། དུས་གསུམ་སངས་རྒྱས་ལས་གཞན། སངས་རྒྱས་ཐོག་མ་ཐ་མ་མེད། དང་པོ་སངས་རྒྱས་དབུས་མེད་པ། ཡེ་ཤེས་མི་འགྱུར་དྲི་མ་མེད། ཡེ་ཤེས་ལུས་ཅན་དེ་བཞིན་གཤེགས། ཚིག་གི་དབང་ཕྱུག་སྨྲ་བ་ཆེ། སྨྲ་བའི་སྐྱེས་མཆོག་སྨྲ་བའི་རྒྱལ། སྨྲ་བའི་དམ་པ་མཆོག་གྱུར་ནས། སྨྲ་བའི་སེང་གེ་ཚོགས་པ། ཀུན་ཏུ་ཟླ་བ་མཆོག་ཏུ་དགའ། གསེར་གྱི་ཕྲེང་བ་ལྟ་ན་སྡུག་འོད་བཟང་འབར་བ་བ་གྱི་བེའུ། ལག་ན་འོད་འབར་སྣང་བ་པོ། སྨན་པ་ཆེ་མཆོག་གཙོ་བོ་སྟེ། ཟུག་རྔུ་འབྱིན་པ་བླ་ན་མེད། སྨན་རྣམས་མ་ལུས་འཇོམས་པའི་ཕྱིར། ཉོན་མོངས་ནད་ཆེན་དགྲ་ཆེ་བ། བདག་གི་འཇིག་རྟེན་གསུམ་གྱི་མཆོག་དཔལ་ལྡན་རྒྱུ་སྐར་དཀྱིལ་འཁོར་ཅན། བྱང་ཆུབ་རྣམས་ཀྱི་མཐར་ཐུག་ཆོས་ཀྱི་རྒྱལ་མཚན་ལེགས་པར་འཛུགས། འགྲོ་རྣམས་རྡོ་རྗེ་ཡངས་པ་སྟེ། བྱམས་དང་སྙིང་རྗེའི་དཀྱིལ་འཁོར་ཅན། དཔལ་ལྡན་པདྨ་གར་གྱི་བདག་ཁྱབ་བདག་ཆེན་པོ་རིན་ཆེན། ཀུན་གྱི་སྒོ་འཆང་བ། སངས་རྒྱས་ཀུན་གྱི་རྣལ་འབྱོར་ཆེ། སངས་རྒྱས་ཀུན་གྱི་བསྟན་པ་ཆེ། རྡོ་རྗེ་རིན་ཆེན་དབང་བསྐུར་བ། རིན་ཆེན་ཀུན་བདག་དབང་ཕྱུག་ཆེ། འཇིག་རྟེན་དབང་ཕྱུག་ཀུན་གྱི་བདག་རྡོ་རྗེ་འཆང་དབང་ཀུན་གྱི། སངས་རྒྱས་ཀུན་གྱི་ཐུགས་ཀྱི་ལྷ། སངས་རྒྱས་ཀུན་གྱི་ཐུགས་ལ་གནས། སངས་རྒྱས་ཀུན་གྱི་སྐུ་ཆེ་བ། སངས་རྒྱས་ཀུན་གྱི་གསུང་དབྱངས། རྡོ་རྗེ་ཉི་མ་སྣང་བ་ཆེ། རྡོ་རྗེ་ཟླ་བ་དྲི་མེད་འོད། ཆགས་བྲལ་དང་པོ་ཆགས་པ་ཆེ། ཁ་དོག་སྣ་ཚོགས་འབར། རྡོ་རྗེ་སྐྱིལ་ཀྲུང་རྫོགས་སངས་རྒྱས། སངས་རྒྱས་འགྲོ་བའི་ཆོས་འཛིན་པ། དཔལ་ལྡན་སངས་རྒྱས་པདྨ་ཆེ། ཀུན་གྱི་ཡེ་ཤེས་མཛོད་འཛིན་པ། རྒྱལ་པོ་སྒྱུ་འཕྲུལ་སྣ་ཚོགས་འཆང་། ཆེ་བ་སངས་རྒྱས་རིག་སྔགས་འཆང་། རྡོ་རྗེ་རྣོན་པོ་རལ་གྲི་ཆེ། ཡི་གེ་མཆོག་ལྡན་རྣམ་པར། ཐེག་པ་ཆེན་པོ་མདོ་སྔགས་ཆོས། མཚོན་ཆ་ཆེན་པོ་རྡོ་རྗེ་ཆོས། རྡོ་རྗེ་ཟབ་མོ་རྒྱལ་བའི་རྒྱལ། རྡོ་རྗེ་བློ་གྲོས་དོན་ཤེས། ཕ་རོལ་ཕྱིན་པ་ཀུན་རྫོགས་པ། ས་རྣམས་ཀུན་གྱི་རྒྱན་དང་ལྡན། རྣམ་པར་དག་པ་བདག་མེད་ཆོས། ཡང་དག་ཡེ་ཤེས་བདག་ཡིན། སེམས་ཅན་སྒྱུ་འཕྲུལ་དྲ་བ་སྟེ། རྒྱུད་ཀུན་གྱི་ནི་བདག་པོ་མཆོག་རྡོ་རྗེ་སྡེ་སྣོད་མ་ལུས་ལྡན། ཡེ་ཤེས་སྐུ་རྣམས་མ་ལུས། ཀུན་ཏུ་བཟང་པོ་བློ་གྲོས་བཟང་། ས་ཡི་སྙིང་པོ་འགྲོ་བ་འཛིན། སངས་རྒྱས་ཀུན་གྱི་སྙིང་པོ་ཆེ། གྲུབ་པའི་འཁོར་ལོ་སྣ་ཚོགས། དངོས་པོ་ཀུན་གྱི་རང་བཞིན་མཆོག་དངོས་པོ་ཀུན་གྱི་རང་བཞིན་འཛིན། སྐྱེ་མེད་ཆོས་ལྡན་སྣ་ཚོགས་ལྡན། ཆོས་ཀུན་ངོ་བོ་ཉིད་འཆང་། ཤེས་རབ་ཆེན་པོ་སྐད་ཅིག་ལྷ། ཆོས་ཀུན་ཁོང་དུ་ཆུད་པ་འཆང་། ཆོས་ཀུན་མངོན་པར་རྟོགས་པ་ལྡན། ཐུབ་པ་བློ་མཆོག་ཡང་དག་སངས་རྒྱས་བྱང་ཆུབ་འཆང་། སངས་རྒྱས་ཀུན་གྱི་མངོན་སུམ་པ། ཡེ་ཤེས་མེ་ལྕེ་འོད་གསལ། འདོད་པའི་དོན་གྲུབ་དམ་པ་སྟེ། ངན་སོང་ཐམས་ཅད་རྣམ་སྦྱོང་བ། མགོན་པོ་སེམས་ཅན་ཀུན་གྱི་མཆོག་སེམས་ཅན་ཐམས་ཅད་རབ་འདྲེན། ཉོན་མོངས་གཡུལ་དུ་བྱེད་པ་ཧ། མི་ཤེས་དགྲ་ཡི་སྒྲིབ་པ་སྦྱོང་། བློ་ལྡན་སྐྱེས་སྦྱངས་དཔའ་དང་ལྡན། དཔའ་བོ་མེ་ཏོག་གཟུགས་འཆང་། ལག་པའི་དབྱུག་པ་བརྒྱ་འཁྱུད་ཅིང་། གོམ་པའི་སྟབས་ཀྱིས་དགའ་བྱེད་པ། དཔལ་ལྡན་ལག་པ་བརྒྱད་གང་ལ། ནམ་མཁའ་ཁྱབ་པར་དགའ་བྱེད། ས་ཡི་དཀྱིལ་འཁོར་ཞེས་བརྗོད། རྐང་པ་ཡ་བྱད་ཐད་ཀར་གནས། གང་འདི་སེན་མོ་ཆུན་གྱིས་ཀྱང་། ཚངས་པའི་ཡུལ་ས་ཟིལ་གནོན་མེད། དོན་གཅིག་གཉིས་མེད་ཆོས་ཀྱི་དོན། དམ་པའི་དོན་དེ་འཇིགས་པ་མེད། རྣམ་རིག་སྣ་ཚོགས་གཟུགས་སྟོན་ཅིང་། སེམས་དང་རྣམ་ཤེས་འབྱིན་ནོ། ཡོན་ཏན་མ་ལུས་རྣམས་ལ་དགའ། སྟོང་པ་ཉིད་དགའ་མཆོག་གི་དབུས། སྲིད་པའི་འདོད་ཆགས་ལ་སོགས་ཏེ། སྲིད་གསུམ་དགའ་བ་ཆེན་པོ། སྤྲིན་དཀར་དག་པ་ཤིན་ཏུ་དཀར། འོད་བཟང་སྟོན་གྱི་ཟླ་བའི་འོད། ཉི་མ་མཆོག་གིས་ཀུན་ཏུ་མཛེས། སེན་མོའི་འོད་ནི་ཤས་ཆེ། འདོད་པའི་བཟང་པོ་དོན་གྱི་མཛོད། སྐྲ་མཆོག་མཐོན་ཀ་ཆེན་པོ་འཆང་། ནོར་བུ་ཆེན་པོ་འོད་ཆགས་པ། སངས་རྒྱས་གྲུབ་པའི་རྒྱན་དང་། ཡོན་ཏན་གང་ཆགས་ཀུན་སྤྱོད་པ། རྫུ་འཕྲུལ་རྐང་པའི་སྟོབས་ཆེན་ལྡན། དེ་ཉིད་དྲན་པ་ཆེན་པོ་འཆང་། དྲན་པ་བཞི་པོ་བསྟན་འཛིན། བྱང་ཆུབ་ཡན་ལག་མེ་ཏོག་ཕུལ། དེ་བཞིན་གཤེགས་པའི་ཡོན་ཏན་ཚོགས། ལམ་གྱི་ཡན་ལག་རྗེས་སུ་རིག། ཡང་དག་སངས་རྒྱས་ལམ་རིག་པ། ཆགས་པ་མེད། སེམས་ཅན་ཀུན་གྱི་ཡིད་ལ་འཇུག། སེམས་ཅན་ཀུན་གྱི་ཡིད་དུ་འཇུག། སེམས་ཅན་ཀུན་གྱི་དབང་དོན་ཤེས། སེམས་ཅན་ཀུན་གྱི་ཡིད་འཕྲོག་པ། ཕུང་པོ་ལྔ་ལྡན་དེ་ཉིད་ཤེས། རྣམ་དག་ཕུང་པོ་ལྔ་འཆང་། ངེས་འབྱུང་ཀུན་གྱི་མཐའ་ལ་གནས། ངེས་པར་འབྱུང་བ་ཀུན་ལ་མཁས། ངེས་འབྱུང་ཀུན་གྱི་ལམ་ལ་གནས། ངེས་པར་འབྱུང་བ་ཀུན་ལྡན། ཡན་ལག་12་སྲིད་རྩ་འདོན། ཐག་པ་རྣམ་པ་12་འཆང་། བདེན་བཞིའི་ཚོགས་ཀྱི་རྣམ་པ་ཅན། ཤེས་པ་བརྒྱད་པོ་རྟོགས་པ། ཡོན་ཏན་རྣམ་པ་12་ལྡན། དེ་ཉིད་རྣམ་པ་16་རིག། རྣམ་པ་20་བྱང་ཆུབ་པ། རྣམ་པ་སངས་རྒྱས་ཀུན་ནི། སངས་རྒྱས་ཀུན་གྱི་སྒྲུབ་པའི་པོ། ཆེ་བ་དཔག་མེད་སྦྱིན་པ་པོ། སྐད་ཅིག་ཐམས་ཅད་མངོན་པར་རྟོགས། སེམས་ཅན་སྐད་ཅིག་དོན་ཀུན། ཐེག་པ་སྣ་ཚོགས་བདག་ཚོགས་ཀྱི། འགྲོ་བའི་དོན་ལ་རྟོགས་པ་པོ། ཐེག་པ་གསུམ་གྱི་ངེས་འབྱུང་ལ། ཐེག་པ་ཆེ་ཞིང་འབྲས་བུ་ནི། ཉོན་མོངས་ཁམས་རྣམས་དག་པའི་བདག། ལས་ཀྱི་ཁམས་རྣམས་ཟད་བྱེད་པ། སྦྱོར་བ་རྒྱ་མཚོ་ཀུན་ལས་བརྒལ། སྦྱོར་བའི་དགོན་པ་ལས་བྱུང་བ། ཀྱི། ཉོན་མོངས་བག་ཆགས་བཅས་པ་དེ་སྤངས་པ། ལྷན་ཅིག་ཆད་དང་ཞི་བར་མཐའ། འདི་ཡིས་འགྲོ་བའི་དོན་བྱེད་པ། ཡེ་ཤེས་ཀུན་གྱི་མཐུན་པ་བཞིན། རྣམ་ཤེས་དེ་ནི་བསྒོམ་པ་སྦྱང་། སེམས་ཅན་ཀུན་གྱི་ཡིད་ཀྱི་ཡུལ། སེམས་ཅན་ཀུན་གྱི་ཡིད་ལ། ལྷན་ཅིག་ཀུན་གྱི་ནང་ནས། འདི་དག་སེམས་དང་མཐུན་པར་འགྱུར། སེམས་ཅན་ཀུན་ཡིད་ཚིམ་པར་བྱེད། སེམས་ཅན་ཀུན་གྱི་ཡིད་དགའ། དེ་ལྟར་སྒྲིབ་པ་བདེན་པ་མེད། གནོད་པ་ཐམས་ཅད་རྣམ་པར་སྤངས། ཐེ་ཚོམ་ཐེ་ཚོམ་མེད་པའི་བློ། ཀུན་ལྡན་ཡོན་ཏན་གསུམ་ལྡན་དང་། སྐད་ཅིག་གཅིག་གིས་རྫོགས་སངས་རྒྱས། སངས་རྒྱས་ཀུན་གྱི་རང་བཞིན་ཀྱང་། ལུས་མེད་ལུས་ཏེ་རིགས་ཀྱི་མཆོག། ལུས་ཀྱི་མཐའ་ནི་རྟོག་པ་པོ། གཟུགས་རྣམས་སྣ་ཚོགས་ཀུན་ཏུ་འཛིན། ནོར་བུ་ཆེན་པོ་རིན་ཆེན་དང་། སངས་རྒྱས་ཀུན་གྱི་རྡོ་རྗེ་ལྷ། སངས་རྒྱས་བྱང་ཆུབ་བླ་ན་མེད། གསང་སྔགས་ལས་བྱུང་ཡི་གེ་མེད། གསང་སྔགས་ཆེན་པོ་རིགས་གསུམ། གསང་སྔགས་དོན་གྱི་རྒྱལ་པོ་པོ། ཐིག་ལེ་ཆེན་པོ་ཡི་གེ་མེད། སྟོང་པ་ཆེན་པོ་ཡི་གེ་ལྔ། ཐིག་ལེ་སྟོང་པ་ཡི་གེ་དྲུག། རྣམ་པ་ཀུན་ལྡན་རྣམ་པ་མེད། 16་ཕྱེད་ཀྱི་ཐིག་ལེ་ཀྱང་། ཡན་ལག་མེད་པ་ཚིག་ལས་འདས། བསམ་གཏན་བཞི་པའི་སེམས་ལ། བསམ་གཏན་ཡན་ལག་ཀུན་ཤེས་ཤིང་། ཏིང་འཛིན་རིགས་དང་རྒྱུ་རིག་པ། ཏིང་འཛིན་ལུས་ཅན་ལུས་ཀྱི་མཆོག། ལོངས་སྤྱོད་རྫོགས་སྐུ་ཀུན་གྱི། སྤྲུལ་པའི་སྐུ་སྟེ་སྐུ་ཡི་མཆོག། སངས་རྒྱས་སྤྲུལ་པའི་རྒྱུ་འཆང་བ། ཕྱོགས་བཅུར་སྤྲུལ་པ་སྣ་ཚོགས་འགྱེད། ཇི་བཞིན་འགྲོ་བའི་དོན་བྱེད། ལྷ་ཡི་དབང་པོ་ལྷ་ཡི་ལྷ། ལྷ་ཡི་བདག་པོ་ལྷ་མིན་བདག། འཆི་མེད་དབང་པོ་ལྷ་ཡི་བླ་མ། འཇོམས་བྱེད་འཇོམས་བྱེད་དབང་ཕྱུག། སྲིད་པའི་མགོན་པོ་ལས་དགའ་བ། སྟོན་པ་གཅིག་པུ་འགྲོ་བའི་ལྷ། འཇིག་རྟེན་ཕྱོགས་བཅུར་རབ་གྲགས་པ། ཆོས་ཀྱི་སྦྱིན་བདག་ཆེ་བ། བྱམས་པའི་གོ་ཆ་བྱེད་པ་སྟེ། སྙིང་རྗེ་ཡི་ནི་ཡན་ལག་གིས། ཤེས་རབ་རབ་འབྲིང་མདའ་གཞུ་ཐོགས། ཉོན་མོངས་མེ་ཤེལ་གཡུལ་ངོར། དཔའ་བོ་འདི་དགྲ་འདུལ་དུ་འཕགས། བདུད་བཞི་འཇིགས་པ་སེལ་བར་བྱེད། བདུད་ཀྱི་དཔུང་རྣམས་ཕམ་བྱེད་པ། རྫོགས་པའི་སངས་རྒྱས་འཇིག་རྟེན། མཆོད་དེ་ཕྱག་གིས་ནི། རྟག་ཏུ་རི་མོར་བྱ་བའི། སྐུ་ཡི་བརྗིད་པར་བྱ་བའི་མཆོག། ཕྱག་བྱ་འོས་པ་བླ་མེད་རབ། འཇིག་རྟེན་གསུམ་ན་སྐོམ་གྱིས་ཁྲོས། མཁའ་ལྟར་མཐའ་མེད་རྣམ་པར་གནས། གསུང་བའི་གཙང་མ་དམ་པ་སྟེ། མངོན་ཤེས་དྲུག་ལྡན་འཇིག་རྟེན། བློ་གྲོས་ཆེན་པོ་འཇིག་རྟེན་འདྲེན། ཤེས་རབ་ཕ་རོལ་ཕྱིན་པའི་མཐའ། ཤེས་རབ་ཀྱི་ནི་འདི་ཉིད། བདག་རིག་གཞན་རིག་ཐམས་ཅད་པ། ཀུན་ལ་ཕན་པའི་གང་ཟག་མཆོག། དཔེ་བྱད་ཀུན་ལས་འདས་པ་སྟེ། ཤེས་དང་ཤེས་བྱའི་བདག་པོ་མཆོག། གཙོ་བོ་ཆོས་ཀྱི་སྦྱིན་བདག་སྟེ། ཕྱག་རྒྱ་བཞི་པོའི་དོན་བསྟན་པ། འགྲོ་བའི་ཉེ་འཁོར་གནས་ཀྱི་མཆོག། ངེས་འབྱུང་གསུམ་པོ་འཁྲུལ་སྣང་། དོན་གྱི་དམ་པ་རྣམ་དག་པ། འཇིག་རྟེན་གསུམ་ན་སྐལ་བཟང་ཅན། དཔལ་ལྡན་འབྱོར་པ་ཀུན་བྱེད་པ། འཇམ་དཔལ་དཔའ་དང་ལྡན་པའི། མཆོག་སྦྱིན་རྡོ་རྗེ་མཆོག་གིས་འདུད། ཡང་དག་མཐར་གྱུར་ཆོས་ལ་འདུད། སྟོང་ཉིད་སྙིང་པོ་ཆོས་ལ་འདུད། སངས་རྒྱས་བྱང་ཆུབ་ཆོས་ལ། སངས་རྒྱས་ཆགས་པ་ཆོས་ལ་འདུད། སངས་རྒྱས་བདེ་ལ་ཕྱག་འཚལ་འདུད། སངས་རྒྱས་དགྱེས་པ་ཆོས་ལ་འདུད། སངས་རྒྱས་རོ་ལ་ཕྱག་འཚལ། སངས་རྒྱས་འཛུམ་པ་ཆོས་ལ་འདུད། སངས་རྒྱས་ཞལ་ལ་ཕྱག་འཚལ་འདུད། སངས་རྒྱས་གསུང་ཉིད་ཆོས་ལ་འདུད། སངས་རྒྱས་ཐུགས་ལ་ཕྱག་ཆོས་ལ་འདུད། ནམ་མཁའ་ལས་བྱུང་ཆོས་ལ་འདུད། ཡེ་ཤེས་ལས་བྱུང་ཆོས་ལ་འདུད། སྒྱུ་འཕྲུལ་དྲ་བ་ཆོས་ལ་འདུད། སངས་རྒྱས་རོ་སྟོན་ཆོས་ལ་འདུད། ཐམས་ཅད་ཐམས་ཅད་ཆོས་ལ་འདུད། ཡེ་ཤེས་སྐུ་ཉིད་ཆོས་ལ་འདུད། ཨོ་མོ་སརྦ་དྷརྨ་བྷ་བ་སུ་བྷ་བ་བི་ཤུདྡྷེ་བཛྲ་ཨཱཿ་པྲ་ཀྲི་ཏི་པ་རི་ཤུདྡྷ་སརྦ་ཏ་ཐཱ་ག་ཏ་ཛྙཱ་ན་ཀཱ་ཡ་མཉྫུ་ཤྲཱི་པ་རི་ཤུདྡྷ་ཏ་མུ་པ་དྷཱ་ཡ་ཏེ་ཨཱཿ། སརྦ་ཏ་ཐཱ་ག་ཏ་ཧྲྀ་ད་ཡ་ཧ་ར་ཧ་ར་ཨོཾ་ཧཱུྃ་ཧྲཱིཿ་བྷ་ག་ཝེ་ཛྙཱ་ན་མུ་ཏི་བྷ་ག་མ་ཧཱ་བཛྲ་སརྦ་དྷརྨ་ག་ག་ན་མ་ལ་སུ་པ་རི་དྷརྨ་དྷཱ་ཏུ་ཛྙཱ་ན་གརྦྷ། དེ་ནས་དཔལ་ལྡན་རྡོ་རྗེ་འཆང་། དགའ་ཞིང་མགུ་ནས་ཐལ་མོ་སྦྱར། མགོན་པོ་བཅོམ་ལྡན་དེ་བཞིན་གཤེགས། རྫོགས་སངས་རྒྱས་ལ་ཕྱག་འཚལ། བླ་མ་མགོན་པོ་གཞན་རྣམས་དང་། གསང་བ་ལག་ན་རྡོ་རྗེ་སྟེ། ཁྲོ་བོའི་རྒྱལ་པོ་རྗེ་རྣམས་ཀྱིས། གསང་སྟེ་གནས་ནས་ཚིག་འདི། མགོན་པོ་བདག་ཅག་རྗེས་ཡི་རང་། ལེགས་སོ་ལེགས་སོ་ལེགས་པར་གསུངས། བདག་ཅག་ཡང་དག་རྫོགས་པ་ཡི། བྱང་ཆུབ་ཐོབ་པའི་དོན་ཕྱིར། འགྲོ་བ་ཀུན་མེད་རྣམ་དག་ནས། རྣམ་གྲོལ་འབྲས་བུ་འཚོལ་བ་ཡི། རྣམ་དག་ལེགས་པའི་ལམ་འདི་ནི། སྒྱུ་འཕྲུལ་དྲ་བའི་ཚུལ་སྟོན། ཟབ་ཅིང་ཡངས་ལ་རྒྱ་ཆེ་བ། དོན་ཆེན་འགྲོ་བའི་དོན་བྱེད་པ། སངས་རྒྱས་རྣམས་ཀྱི་ཡོན་ཏན། རྫོགས་པའི་སངས་རྒྱས་ཀུན་གྱི་ཆོས། བཅོམ་ལྡན་འདས་དེ་བཞིན་གཤེགས་པ་ཤཱཀྱ་ཐུབ་པ། འཇམ་དཔལ་ཡེ་ཤེས་སེམས་དཔའི་དོན་དམ་པའི་མཚན་ཡང་དག་པར་བརྗོད་པ་རྫོགས་སོ། རྒྱ་གར་སྐད་དུ་ཨཱརྱ་མཉྫུ་ཤྲཱི་ན་མ། འཇམ་དཔལ་གྱི་མཚན་ཡང་དག་པར་བརྗོད་པ། འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ། དེ་ནས་དཔལ་ལྡན་རྡོ་རྗེ་འཆང་། གདུལ་དཀའ་འདུལ་བ་རྣམས་ཀྱི་མཆོག། དཔའ་བོ་འཇིག་རྟེན་གསུམ་ལས་རྒྱལ། རྡོ་རྗེ་དབང་ཕྱུག་གསུང་། པདྨ་དཀར་པོ་སྒྱུ་འཕྲུལ་ཅན། པདྨ་སྒྱུ་འཕྲུལ་ཞིང་མངའ་བ། རང་གི་ལྷ་ཀུན་རྡོ་རྗེ་མཆོག། ཡང་དང་ཡང་དུ་གསོལ་བྱེད་པ། ཉིད་རིམ་པ་དེ་ལ་སོགས། ལག་ན་རྡོ་རྗེ་མཐའ་ཡས་པ། དཔའ་བོ། ཐུགས་ཀར་བསྡུ་བ་པོ། འཇིགས་སུ་རུང་དང་དཔའ་ཆེན་རྡོ་རྗེ་རྩེ་མོར་ཁྲོ་བོ། རང་བྱིན་ལ་རྗེས་སུ་བྱེད་པ། སྙིང་རྗེ་ཆེ་དང་ཤེས་རབ་དང་། ཐབས་ཀྱིས་འགྲོ་དོན་བྱེད་པའི། གར་དགུ་རངས་པའི་བསམ་པ་ཅན། ཁྲོ་བོའི་ལུས་ཀྱི་གཟུགས་བསྟན་པ། སངས་རྒྱས་ཕྲིན་ལས་བྱེད་པའི་མགོན། ཀླུ་བདུད་རྣམས་དང་ལྷན་ཅིག་མགོན་པོ་བཅོམ་ལྡན་འདས་བཞིན་གཤེགས། རྫོགས་སངས་རྒྱས་ལ་ཕྱག་འཚལ་ཏེ། ཐལ་མོ་སྦྱར་བ་བྱས་གྱུར་ནས། སྤྱན་སྔར་འདུག་སྟེ་འདི་སྐད། ཁྱབ་བདག་བདག་ལ་སྨན་པ་དང་། བདག་དོན་བདག་ལ་ཐུགས་བརྩེ་ཕྱིར། སྒྱུ་འཕྲུལ་དྲ་བ་མངོན་རྫོགས་པའི། བྱང་ཆུབ་སྤྱན་ནི་བདག་ཐོབ། སྨན་པ་དང་། བླ་མེད་འབྲས་བུ་ཐོབ་བྱའི་ཕྱིར། རྫོགས་པའི་སངས་རྒྱས་བཅོམ་ལྡན་འདས། འགྲོ་བའི་བླ་མ་སྟོན་པ་པོ། བཟང་པོའི་ཆེན་པོ་འདི་ཉིད་ཀྱི། དབང་པོ་བཟང་པོ་ཁྱེད་ཀྱང་། བཅོམ་ལྡན་འདས་ཀྱི་ཡེ་ཤེས་སྐུ། གཙུག་ཏོར་ཆེན་པོ་སེང་གེའི་ཟླ། ཡེ་ཤེས་སྐུ་ལས་རང་བྱུང་བ། འཇམ་དཔལ་ཡེ་ཤེས་སེམས་དཔའ། དེ་ནི་ཡང་དག་བརྗོད་པའི་མཆོག། དོན་ཟབ་དོན་ནི་རྒྱ་ཆེ་ཞིང་། དོན་ཆེན་མཚུངས་མེད་རབ་ཞི་བ། ཐོག་མ་བར་དང་ཐམས་ཅད། འདས་པའི་སངས་རྒྱས་རྣམས་ཀྱིས་གསུངས། མ་འོངས་རྣམས་ཀྱང་གསུང་འགྱུར་ལ། ད་ལྟར་བྱུང་བའི་རྫོགས་སངས་རྒྱས། ཡང་དང་ཡང་དུ་གསུང་བ། རྒྱ་ཆེན་སྒྱུ་འཕྲུལ་དྲ་བ་ལས། རྡོ་རྗེ་འཆང་ཆེན་གསང་སྔགས་འཆང་། དཔག་མེད་རྣམས་ཀྱིས་བརྗོད་པ་ཡི། རབ་གསུངས་གང་ལ་ཇི་ལྟར། དང་པོ་རྫོགས་སངས་རྒྱས་ཀུན་གྱི། གསང་མཚན་གྱིས་ནི་བདག་གྱུར་ཅིག། ངེས་པར་བྱང་ཆུབ་བར་དུ་ནི། བདག་གིས་བསམ་པ་བརྟན་པོས། ཉོན་མོངས་མ་ལུས་བསལ་བ་དང་། མི་ཤེས་མ་ལུས་སྤང་བའི་ཕྱིར། སེམས་ཅན་རྣམས་ཀྱི་བསམ་པ་ཡི། ཁྱད་པར་ཇི་བཞིན་རབ་ཤེས། གསང་བ་བླ་ན་རྡོ་རྗེ་ཡི། དེ་བཞིན་གཤེགས་ལ་འདི་སྐད་དུ། སོ་ཐར་ཐལ་མོ་སྦྱར་བྱས་ཏེ། འདི་དུས་ནས་ནི་ཕྱིན་ང་། དེ་ནས་བྱུང་སྟེ་ཤཱཀྱ་ཐུབ། རྫོགས་པའི་སངས་རྒྱས་གང་ཉིད་མཆོག། ཉིད་ཀྱི་ཞབས་ནི་མཆོག་བཟུང་བ། རིགས་ཤིང་ཡངས་པ་བསྐྱངས་མཛད་དེ། འཇིག་རྟེན་གསུམ་པོ་སྣང་བྱེད་ཅིང་། བདུད་བཞིའི་དགྲ་རྣམས་འདུལ་བྱེད་པ། སེམས་ཅན་རྣམས་ཀྱི་ངན་སོང་གསུམ། བྱེད་པའི་འཛུམ་ལྡན་ནས། ཚངས་པའི་གསུང་ནི་སྙན་པ་ཡིས། འཇིག་རྟེན་གསུམ་པོ་ཀུན་གང་ནས། ལག་ན་རྡོ་རྗེ་སྟོབས་པོ་ཆེ། གསང་བ་ལ་ནི་ལ་སོགས། སྙིང་རྗེ་ཆེ་དང་ལྡན་གྱུར་པས། འགྲོ་ལ་ཕན་པའི་དོན་དུ་མཁས། ཡེ་ཤེས་ལུས་ཅན་འཇམ་དཔལ་གྱིས། སྨན་གྱི་པ་ནི་དོན་ཆེན། དག་པར་བྱེད་ཅིང་དེ་སྭཱ་ཧཱ། ང་ལས་ཉན་པར་བརྩོན་པ་ནི། རིགས་སུ་དཔལ་ལྡན་རྡོ་རྗེ་འཆང་། ལག་ན་རྡོ་རྗེ་ཁྱོད་ནི། གསང་བའི་བདག་པོ་བདེ་གཤེགས་ཉིད། ཁྱོད་ལ་ལེགས་པར་བསྟན་པར་བྱ། ཁྱེད་ནི་རྩེ་གཅིག་ཡིད་ཀྱིས་ཉོན། བཅོམ་ལྡན་འདས་ནི་ལེགས་བཤད། དེ་ནས་བྱུང་སྟེ་ཤཱཀྱ་ཐུབ། གསང་བ་རིགས་ཅན་ཐམས་ཅད་ལ། གསང་བ་རིག་སྔགས་འཆང་བའི་རིགས། རིགས་གསུམ་ལ་ནི་རྣམ་པར། རིགས་ཅན་དང་། ཕྱག་རྒྱ་ཆེན་པོའི་རིགས་མཆོག་དང་། རིགས་ཆེན་གཙུག་ཏོར་ཆེ་ཟེར་ནས། ཚིག་གི་བདག་པོའི་ཚིགས་སུ་བཅད། གསང་སྔགས་རྒྱལ་པོ་དྲུག་ལྡན་ཞིང་། གཉིས་སུ་མེད་པར་བྱུང་བ། ཉིད་ཀྱི་ཆོས་ཅན་འདི་གསུངས་པ། ཨ་ཨི་ཨུ་ཨེ་ཨོ་ཨང་ཨ་ས་ཏི་ཏུ་རི་ཏི་ག་ན་མུ་ཏེ་ར་བུདྡྷ་བུ་ཏི་ཡ་ཏ་བརྡྷ་ནི་ཨོཾ་བཛྲ་ཏི་གིན་དུ་ཁ་ཟེ་དྲ་བཛྲ་ག་ན་མུ་ཏ་ཡེ་ག་ན་ཀ་ཡ་བ་ཨ་ར་པ་ཙ་ན་ཡ་ཏེ་ན་མོ། འདི་ལྟར་སངས་རྒྱས་བཅོམ་ལྡན་འདས། རྫོགས་པའི་སངས་རྒྱས་ཨ་ལས་བྱུང་། ཨ་ནི་ཡིག་འབྲུ་ཀུན་གྱི་མཆོག། དོན་ཆེན་ཡི་གེ་དམ་པ། གང་ནས་བྱུང་བ་སྐྱེ་བ་མེད། ཚིག་ཏུ་བརྗོད་པ་སྤངས་པ་སྟེ། བརྗོད་པ་ཀུན་གྱི་སྤྱོད་ཡུལ་མཆོག། ཚིག་ཀུན་རབ་ཏུ་གསལ། སྤྱོད་པ་ཆེན་པོ་འདོད་ཆགས་ཆེ། སེམས་ཅན་ཐམས་ཅད་དགའ་བར་བྱེད། སྤྱོད་པ་ཆེན་པོ་ཞེ་སྡང་ཆེ། ཉོན་མོངས་ཀུན་གྱི་དགྲ་ཆེ། སྤྱོད་པ་ཆེན་པོ་གཏི་མུག་ཆེ། གཏི་མུག་བློ་སྟེ་གཏི་མུག་སེལ། སྤྱོད་པ་ཆེན་པོ་ཁྲོ་བོ་ཆེ། ཁྲོ་བོ་ཆེན་པོ་སྒྲ་ཆེ། སྤྱོད་པ་ཆེན་པོ་ཆགས་པ་ཆེ། ཆགས་པ་ཐམས་ཅད་སེལ་བར་བྱེད། འདོད་པ་ཆེན་པོ་བདེ་བ་ཆེ། དགའ་བ་ཆེན་པོ་མགུ་བ། ས་ཆེན་ལས་ཀྱང་ཆེ་བ་སྟེ། ཁ་དོག་ཆེ་ཞིང་ལུས་བོངས་ཆེ། མིག་ཡངས་ཆེ་ཞིང་རྒྱ་ཆེ་བ། སྐྱེ་དགུ་ཆེན་པོ་ཡངས་པ། ཤེས་རབ་སེམས་ཅན་འཆང་བ་སྟེ། ཉོན་མོངས་ཆགས་སྤྱོད་ཆེ་བའི་མཆོག། གྲགས་ཆེན་སྙན་གྲགས་ཆེན་པོ་སྟེ། སྣང་བ་ཆེན་པོ་གསལ་བ། ཐེག་པ་སྒྱུ་འཕྲུལ་ཆེན་པོ་འཆང་། སྒྱུ་འཕྲུལ་ཆེན་པོ་དོན་གྲུབ་པ། སྒྱུ་འཕྲུལ་ཆེན་པོ་དགའ་བའི་གར། སྒྱུ་འཕྲུལ་ཆེན་པོ་མི་ཆུང་། སྦྱིན་བདག་ཆེན་པོ་གཙོ་བོ་སྟེ། ཚུལ་ཁྲིམས་ཆེན་པོ་འཆང་བའི་མཆོག། བཟོད་ཆེན་འཆང་བ་བདེན་པ་པོ། བརྩོན་འགྲུས་ཆེན་པོ་ཐུབ་དབང་། བསམ་གཏན་ཆེན་པོ་ཏིང་འཛིན་གནས། ཤེས་རབ་ཆེན་པོ་ལུས་འཆང་བ། སྟོབས་པོ་ཆེ་ལ་ཐོབ་བྱེད་པ། སྨོན་ལམ་ཡེ་ཤེས་རྒྱ་མཚོ། ཐམས་ཅད་རང་བཞིན་དཔག་ཏུ་མེད། སྙིང་རྗེ་ཆེན་པོ་བློ་ཡི་མཆོག། ཤེས་རབ་ཆེན་པོ་བློ་ཆེན་ལྡན། མཁས་པ་ཆེན་པོ་ཐབས་ཆེན། ཆེན་པོ་སྟེ། བློ་གྲོས་ཆེན་པོ་ཆེ་དྲག་པ། མཐུ་ཆེན་ཕ་རོལ་གནོན་པ་པོ། སྲིད་པའི་རི་བོ་ཆེན་པོ་འཇོམས། འཁྲུལ་ཞིག་རྡོ་རྗེ་ཆེན་པོ་འཆང་། དྲག་པོ་ཆེན་པོ་དྲག་ཤུལ་ཆེ། འཇིགས་ཆེན་འཇིགས་པར་བྱེད་པ། མགོན་པོ་རིགས་མཆོག་ཆེན་པོ་སྟེ། བླ་མ་གསང་སྔགས་ཆེ་བའི་མཆོག། ཐེག་པ་ཆེན་པོའི་ཚུལ་ལ་གནས། ཐེག་པ་ཆེན་པོའི་ཚུལ་གྱིས། སངས་རྒྱས་རྣམ་པར་སྣང་མཛད་ཆེ། ཐུབ་པ་ཆེན་པོ་ཐུབ་ཆེན་ལྡན། གསང་སྔགས་ཚུལ་ཆེན་ལས་བྱུང་བ། གསང་སྔགས་ཚུལ་ཆེན་བདག་ཉིད། ཕ་རོལ་ཕྱིན་བཅུ་ཐོབ་པ་དེས། ཕ་རོལ་ཕྱིན་པ་བཅུ་ལ་གནས། ཕ་རོལ་ཕྱིན་བཅུ་ཐོབ་པ་དེས། ཕ་རོལ་ཕྱིན་པ་བཅུ་ཡི་ས། བེམ་པོ་ས་བཅུའི་དབང་ཕྱུག་སྟེ། ས་བཅུ་ལ་ནི་གནས་པ་པོ། སྐྱེ་མཆེད་རྣམ་དག་བདག་ཉིད་ཅན། ཤེས་བྱ་རྣམ་དག་འཆང་བ་པོ། རྣམ་པ་བཅུ་པོ་དོན་བཅུ་ལྡན། ཐུབ་དབང་སྟོབས་བཅུ་ཁྱབ་པའི་བདག་ཀུན་གྱི་དོན་ནི་མ་ལུས་བྱེད། རྣམ་བཅུ་དབང་ལྡན་འཆང་། ཐོག་མ་མེད་པ་དྲི་མེད་བདག་དེ་བཞིན་ཉིད་དང་དག་པའི་བདག་བདེན་པར་སྨྲ་ཞིང་བརྫུན་མི་སྦྱོར། ཇི་སྐད་སྨྲས་པ་དེ་བཞིན་བྱེད། གཉིས་མེད་གཉིས་སུ་མེད་པར་སྟོན། ཡང་དག་མཐའ་ལ་རྣམ་པར་གནས། བདག་མེད་སེང་གེའི་སྒྲ་དང་ལྡན། མུ་སྟེགས་རི་དྭགས་ཉིད། ཉིད་ལྟར་འབྱུང་། རྒྱལ་བ་རྣམས་ཀྱང་དགྲ་ལས་རྒྱལ། འཁོར་ལོས་སྒྱུར་བ་སྟོབས་པོ་ཆེ། ཚོགས་ཀྱི་སློབ་དཔོན་ཚོགས་ཀྱི་མཆོག་ཚོགས་ཀྱི་ཚོགས་དང་དབང་དང་ལྡན། མཐུ་ཆེན་གཅེས་པར་འཛིན་པ་སྟེ། མཚོ་ཆེན་ཞིང་ཆེན་དྲི་མེད། ཚིག་གཅིག་ཚིག་དག་མ་སྐྱེས་པ། ཚིག་ལ་དབང་བ་ཚིག་མཐའ་ཡས། ཚིག་བདེན་བདེན་པར་སྨྲ་བ་སྟེ། བདེན་པ་བཞི་ནི་སྟོན་པ་པོ། འཆི་མེད་རྟོགས་པ་འཆི་མེད་ཧཱུྃ། ཕྲེང་བ་རབ་འབྱམས་བསེ་རུའི་ཚོགས། ངེས་འབྱུང་སྣ་ཚོགས་ངེས་འབྱུང་ལ། འབྱུང་བ་ཆེན་པོ་འགྱུར་ཆེན། ཡིད་ལ་དགྲ་ཆགས་ཟག་པ་སེལ། འདོད་ཆགས་བྲལ་བ་དབང་པོ་ཐོབ། བདེ་བ་ཉེ་བར་འཇིགས་མེད་ཐོབ། བསིལ་བ་རྒྱུ་བ་ཉེ་བར། རིག་པ་དང་ནི་རྐང་པར་ལྡན། དེ་བཞིན་འཇིག་རྟེན་རིག་པའི་མཆོག་བདག་གིར་མི་འཛིན་ང་མི་འཛིན། བདེན་པ་གཉིས་ཀྱི་ཚུལ་ལ། དཀའ་བའི་ཕ་རོལ་མཐར་སོན་པ། བྱ་བ་བྱེད་པ་གང་ཟག་ནི། ཤེས་པ་འབའ་ཞིག་ཉེར་ཟ་བ། ཤེས་རབ་མཚོན་ཆས་རྣམ་བཅོམ་པ། ཤེས་པའི་མཆོག་ཆོས་ཀྱི་དབང་ཕྱུག་ཆོས་ཀྱི་རྒྱལ། ལེགས་པའི་ལམ་ནི་སྟོན་པ་པོ། དོན་གྲུབ་བསམ་པ་འགྲུབ་པ་སྟེ། ཀུན་ཏུ་རྟོག་པ་ཐམས་ཅད་སྤངས། རྣམ་པར་མི་རྟོག་ཡེ་མི་གསལ། ཆོས་དབྱིངས་དམ་པ་ཟད་མི། བསོད་ནམས་ལྡན་པ་བསོད་ནམས་ཚོགས། ཡེ་ཤེས་ཡེ་ཤེས་འབྱུང་གནས་ཤེས། ཡེ་ཤེས་ལྡན་པ་ཡོད་མེད་ཤེས། ཚོགས་གཉིས་ཚོགས་ནི་བསགས་པ། འཕགས་པ་ཀུན་གྱི་རྣལ་འབྱོར་ཅན། བསམ་གཏན་བསམ་བྱ་བློ་ལྡན་དག་སོ་སོ་རང་རིག་མི་གཡོ་བ། མཆོག་གི་དང་པོ་སྐུ་གསུམ། སངས་རྒྱས་སྐུ་གཉིས་བདག་ཉིད་ཅན། ཁྱབ་བདག་ཡེ་ཤེས་ལྔ་ཡི་བདག་སངས་རྒྱས་ལྔ་དང་ཅོད་པན་ཅན། སྤྱན་ལྔ་ཆགས་པ་མེད་པ། སངས་རྒྱས་ཐམས་ཅད་བསྐྱེད་པ་པོ། སངས་རྒྱས་སྲས་པོ་དམ་པ་མཆོག་ཞི་བ་སྲས་མཆོག་སྤྱན་ནི་སྟེ། ཆ་ལས་བྱུང་བ་སྲིད་པ། སྐྱེས་བུ་ཟ་འདྲེ་རྡོ་རྗེ་བདག་སྐྱེས་མ་ཐག་པ་འགྲོ་བའི་བདག་ནམ་མཁའ་ལས་བྱུང་རང་བྱུང་བ། ཤེས་རབ་ཡེ་ཤེས་མེ་བ། ཡེ་ཤེས་སྣང་བ་སྣང་བ་ཆེ། ཡེ་ཤེས་སྣང་བ་ལམ་མེ་བ། འགྲོ་བའི་མར་མེ་ཡེ་ཤེས་སྒྲོན། གསལ་བྱེད་ཆེན་པོ་འོད་གསལ། ལྔ་བཅུ་ང་དང་རིག་པའི་རྒྱལ། གསང་སྔགས་རྒྱལ་པོ་དོན་ཆེན་ཏེ། གཙུག་ཏོར་ཆེན་པོ་རྨད་བྱུང་གཙུག་རྣམས་ཀྱི་བདག་པོ་སྣ་ཚོགས། ཐམས་ཅད་ཀུན་བདག་སྐུ་ཡི་མཆོག་འགྲོ་ཀུན་དགའ་བའི་མིག་དང་ལྡན། སྣ་ཚོགས་གཟུགས་ཅན་བྱེད་པ་པོ། མཆོད་འོས་མཆོད་འོས་དྲང་སྲོང་ཆེ། ཡིད་གསུམ་སྦྱང་བ་གསང་སྔགས་ལྡན། དམ་ཚིག་ཆེན་པོ་གསང་སྔགས་འཛིན། གཙོ་བོ་དཀོན་མཆོག་གསུམ་འཛིན་པ། ཐེག་པ་མཆོག་གསུམ་སྟོན་པ། རྡོ་རྗེ་འཆང་། རྡོ་རྗེ་ལྕགས་ཀྱུ་ཞགས་པ་ཆེ། རྡོ་རྗེ་འཇིགས་བྱེད་འཇིགས་པ་ཆེ། ཁྲོ་བོའི་རྒྱལ་པོ་གདོང་དྲུག་བརྗིད། མིག་དྲུག་ལག་དྲུག་སྟོབས་དང་ལྡན། ཀེང་རུས་མཆེ་བ་གཙིགས་པ་པོ། ཧ་ལ་ཧ་ལ་གདོང་བྱེད་པ། གཤིན་རྗེ་གཤེད་པོ་བགེགས་ཀྱི་རྒྱལ། རྡོ་རྗེ་ཤུགས་ཅན་རྒྱུན་ཆད་པ། རྡོ་རྗེ་དྲག་པོ་རྡོ་རྗེ་མྱོས། སྒྱུ་འཕྲུལ་རྡོ་རྗེ་གསོད་པ། རྡོ་རྗེ་ལས་བྱེད་རྡོ་རྗེ་བདག་རྡོ་རྗེ་སྙིང་པོ་མཁའ་འདྲ་བ། མི་གཡོ་རོལ་པ་འཇིགས་བྱེད་ཀུན། གླང་ཆེན་གོང་ལ་ཁ་ཟུམ། གྲགས་ཆེན་ཧ་ཧ་ཞེས་སྒྲོགས་པ། ཧི་ཧི་ཞེས་སྒྲོགས་འཇིགས་པར་བྱེད། གད་མོ་ཆེན་པོ་གད་རྒྱངས་ཅན། རྡོ་རྗེ་གད་མོ་ཆེ་སྒྲོགས། རྡོ་རྗེ་སེམས་དཔའ་སེམས་དཔའ་ཆེ། རྡོ་རྗེ་རྒྱལ་པོ་བདེ་བ་ཆེ། རྡོ་རྗེ་དྲག་པོ་དགའ་བ་ཆེ། རྡོ་རྗེ་ཧཱུྃ་སྟེ་ཧཱུྃ་ཞེས། དོན་དུ་རྡོ་རྗེ་མདའ་ཐོགས་པ། རྡོ་རྗེ་རལ་གྲི་མ་ལུས་གཅོད། རྡོ་རྗེ་ཀུན་འཆང་རྡོ་རྗེ་ཅན། རྡོ་རྗེ་གཅིག་པུ་ཡིད་སེམས། རྡོ་རྗེ་འབར་བ་མེ་མེ་སོང་། སྒྲ་དབྱངས་རྡོ་རྗེ་འབར་བ་སྟེ། རྡོ་རྗེ་འབེབས་པ་འབེབས་པ་ཆེ། མེ་ལྕེ་འབར་ཏེ་རྡོ་རྗེ། མེ་ནི་རྡོ་རྗེ་འབར་པོ་ཆེ། རྡོ་རྗེ་པོ་ནི་བྱིས་པའི་ལུས། སེན་མོ་ཁྱད་པར་རྡོ་རྗེ་མཛོད། རྡོ་རྗེ་སྙིང་པོ་འཕགས་པ། རྡོ་རྗེ་ཕྲེང་དུ་འབབ་དང་ལྡན། རྡོ་རྗེ་རྒྱན་ཅན་བརྒྱན་པ་སྟེ། གད་རྒྱངས་ཧ་ཧ་ཉེ་བར་སྒྲོགས། ཡི་གེ་དྲུག་པ་རྡོ་རྗེ། སྒྲ་དབྱངས་ཆེན་པོ་སྒྲ་ཆེན་ཧ། འཇིག་རྟེན་གསུམ་ན་སྒྲ་ཆེན་པ། ནམ་མཁའི་མཐའ་ལས་སྒྲ་སྒྲོགས་པ། སྒྲ་དང་ལྡན་པ་རྣམས་ཀྱི། ཡང་དག་བདག་མེད་དེ་བཞིན་ཉིད། ཡང་དག་མཐའ་སྟེ་ཡི་གེ་མེད། སྟོང་ཉིད་སྨྲ་བའི་ཁྱུ་མཆོག་སྟེ། ས་ཆེན་རྒྱ་ཆེན་སྒྲ་སྒྲོགས་པ། ཡི་གེ་སྟོང་སྟེ་སྒྲ་ཆེན་ལྡན། ཆོས་ཀྱི་གཎྜི་སྒྲ་བོ་ཆེ། མི་གནས་མྱ་ངན་འདས་པ་པོ། ཕྱོགས་བཅུའི་ཆོས་ཅན་ངང་། ཉིད་ལས་སྐྱེས། གཟུགས་རྣམས་ཐམས་ཅད་སྣང་བའི་པ། གཟུགས་བརྙན་མ་ལུས་འཆང་བ་པོ། ཐུབ་པ་མེ་ལྕེ་མཆེ་བ་འདྲ། ཁམས་གསུམ་དབང་ཕྱུག་ཆེན་པོ་སྟེ། བ་ལང་བཞིན་དུ་མཐོ་ལ་གནས། དར་བ་ཆེན་པོ་ཆེ་སྐད་དོ། ཉི་སྟེང་གཙུག་ན་གཞོན་ལུས་འཁྱུད། གནས་བརྟན་རྒན་པོ་ཀྱེ་ཀྱེ་བདག་སུམ་ཅུ་རྩ་གཉིས་ཆོས་འཆང་བ། འདུ་འགོད་འཇིག་རྟེན་གསུམ་ན། འཇིག་རྟེན་ཞལ་ལས་སློབ་དཔོན་ཏེ། འཇིག་རྟེན་སློབ་དཔོན་འཇིགས་པ་མེད། ཀུན་སྐྱོབ་འཇིག་རྟེན་ཡུལ་གྱུར་པ། སྐྱབས་དང་སྐྱོབ་པ་བླ་ན། ནམ་མཁའི་མཐའ་ལ་ལོངས་སྤྱོད་པ། ཐམས་ཅད་མཁྱེན་པའི་ཡེ་ཤེས་ཚོགས། སྨྲ་བའི་སྒོ་ནས་བུ་བྱེད་པ། སྲིད་པའི་དྲ་བ་འཇོམས་པ། ཉོན་མོངས་མ་ལུས་ཞི་བྱེད་པ། འཁོར་བའི་རྒྱ་མཚོ་ཕ་རོལ་སོན། ཡེ་ཤེས་དབང་བསྐུར་ཅོད་པན་ཅན། རྫོགས་པའི་སངས་རྒྱས་སྤྱན་དང་། རང་སངས་རྒྱས་དང་ཞེས་གསུངས་ཚེ། མཐའ་ཡས་འགྲོ་སོང་དུ། སྒྲིབ་པ་ཀུན་ལས་ངེས་པར་གྲོལ། མཁའ་ལྟར་མཉམ་པ་ཉིད་ལ། ཉོན་མོངས་དྲི་མ་ཀུན་ལས་འདས། དུས་གསུམ་དུས་མེད་སྟོང་པ་པོ། སངས་རྒྱས་ཀུན་གྱི་གཙོ་བོ་ཆེ། ཡོན་ཏན་མཐུ་ཆེན་རྣམས་ཀྱིས། ཉོན་མོངས་ཀུན་ལས་རྣམ་གྲོལ་བ། རྣམ་བཅས་ལམ་ལ་རབ་གནས་པ། ཡེ་ཤེས་ནོར་བུ་ཆེན་པོ་འཆང་། ཀུན་ཏུ་ཀུན་གྱི་དཔག་བསམ་ཤིང་གིས་བརྒྱན་པ་སྟེ། བུམ་པ་བཟང་པོ་ཆེ་བའི་མཆོག། ཁྱད་པར་སེམས་ཅན་ཀུན་དོན་བྱེད། ཕན་བདེ་སེམས་ཅན་ངེས་ཤིང་། སངས་རྒྱས་ཞི་ཞིང་བདུད་ཞི་ལྷ། ཁྱབ་བདག་ཐམས་ཅད་དམ་ཚིག་ལྡན། བདུད་ཞི་སེམས་ཅན་དབང་པོ་ཞི། རྣམ་གྲོལ་གསུམ་ལ་མཁས་པ། ཡོན་ཏན་ལྡན་ཞིང་ཡོན་ཏན་ཤེས། ཆོས་ཀྱི་བཀྲ་ཤིས་བཀྲ་ཤིས་འབྱུང་། བཀྲ་ཤིས་ཀུན་གྱི་བཀྲ་ཤིས་པ། གྲགས་པའི་བཀྲ་ཤིས་སྙན་གྲགས། དགའ་ཆེན་བཞད་མོ་དགའ་སྟོན་ཆེ། དགའ་ཆེན་རོལ་མོ་ཆེན་པོ་སྟེ། གོ་བདེ་རིམ་གྲོ་ཕུན་སུམ་ཚོགས། མཆོག་ཏུ་དགའ་བ་གྲགས་པ། རྒྱ་མཚོ་ཡི། ཇི་བཞིན་སྒྲ་དེ་རབ་ཀྱི་མཆོག། འཇིགས་པ་མ་ལུས་སེལ་བ། ཚོགས་པའི་ཕུད་པ་ལྕང་ལོ་ཅན། རལ་པ་མེ་མཚོ་ཅོད་པན་ཐོགས། གདོང་ལྔ་ཚོགས་པའི་རྔ་དང་ལྡན། ཚོགས་པའི་རྔ་པ་མེ་ཏོག། བ་དུ་འདུ་ཤེས་ཆེན་པོ་སྟེ། ཚངས་པར་སྤྱོད་པ་བརྟུལ་ཞུགས་མཆོག། དགའ་ཚོར་མཐའ་ཅན་དགའ་སྡུག་ཆེ། ཚངས་གནས་དམ་པ་གོ་ཏ་མ། དམ་ཚིག་ཚངས་པ་ཚངས་པ་ཞི། མྱ་ངན་འདས་པ་ཚངས་པ་ཐོབ། འགྲོ་བ་ཐར་པ་རྣམ་གྲོལ་ལུས། རྣམ་གྲོལ་ཞི་བ་ཞི། མྱ་ངན་འདས་ཞི་མྱ་ངན་འདས། ལེགས་པར་མྱ་ངན་འདས་དང་གཉིས། བདེ་སྡུག་སེལ་བ་མདོར་གྱུར་པ། ཆགས་བྲལ་ལུས་ལས་འདས་པ། འདོད་པ་མེད་པ་བས་མེད་པ། མི་གཉིས་མེད་སྣང་ཟག་བཅས་མེད། ཆགས་མེད་ཀུན་འགྲོ་ཁྱབ་པ་པོ། ཕྲ་མོ་ས་བོན་ཟབ་མོ། དོན་མེད་རྡུལ་བྲལ་དྲི་མ་མེད། ཉེས་པ་སྤངས་པ་སྐྱོན་མེད་པ། ཤིན་ཏུ་ཟད་པ་ཟད་པའི་མཐའ། ཀུན་ཤེས་ཀུན་རིག་དམ་པ། རྣམ་པར་ཤེས་པའི་ཆོས་ཉིད་ནི། ཡེ་ཤེས་གཉིས་མེད་ས་འཆང་བ། རྣམ་པར་རྟོག་མེད་ལྷུན་གྱིས་གྲུབ། དུས་གསུམ་སངས་རྒྱས་ལྷུན་གྱིས། སངས་རྒྱས་ཐོག་མ་ཐ་མ་མེད། དང་པོ་སངས་རྒྱས་རིས་མེད་པ། ཡེ་ཤེས་མི་བསྐྱོད་དྲི་མ་མེད། ཡེ་ཤེས་ལུས་ཅན་བདེ་གཤེགས། བདེ་གཤེགས་དབང་ཕྱུག་སྨྲ་བ་ཆེ། སྨྲ་བའི་སྐྱེས་མཆོག་སྨྲ་བའི་འབྱུང་། སྨྲ་བའི་དམ་པ་མཆོག་གི་ནི། སྨྲ་བའི་སེང་གེ་ཚུགས་པ། ཀུན་ཏུ་ཟླ་བ་མཆོག་ཏུ་དགའ། གཟི་བརྗིད་ཕྲེང་བ་ལྟ་ན་སྡུག། འོད་སྲུང་འབར་བ་འབར་གྱི་བེའུ། ལམ་ན་འོད་འབར་སྣང་བ། ཚོགས་ཏེ་གསུང་ངོ་སྦྱིན་པ་བླ་ན་མེད། མི་རྣམས་མ་ལུས་འཇོམས་པའི་ཞིང་། ཉོན་མོངས་ནད་ཀྱི་དགྲ་ཆེན། ལས་ཀུན་འཇིག་རྟེན་གསུམ་གྱི་མཆོག། དཔལ་ལྡན་རྒྱུ་སྐར་དཀྱིལ་འཁོར་ཅན། ཕྱོགས་བཅུ་རྣམས་ཀྱི་མཐར་ཐུག། ཕྱག་བཞི་རྒྱུ་མཚན་ལེགས་པར་རྫོགས། འགྲོ་རྣམས་རྡོ་རྗེ་དབྱངས་པ་སྟེ། བྱམས་དང་སྙིང་རྗེའི་དཀྱིལ་འཁོར་ཅན། དཔལ་ལྡན་རྒྱུ་སྐར། ཁྱབ་བདག་ཆེན་པོ་རིན་ཆེན་ཏོག། སངས་རྒྱས་ཀུན་གྱི་རྒྱལ་པོ་ཆེ། སངས་རྒྱས་ཀུན་གྱི་སྐུ་འཆང་བ། སངས་རྒྱས་ཀུན་གྱི་རྣལ་འབྱོར་ཆེ། སངས་རྒྱས་ཀུན་གྱི་བསྟན་པ། རྡོ་རྗེ་རིན་ཆེན་དབང་བསྐུར་བ། རིན་ཆེན་ཀུན་བདག་དབང་ཕྱུག་ཆེ། འཇིག་རྟེན་དབང་ཕྱུག་ཀུན་གྱི་བདག། རྡོ་རྗེ་འཆང་དབང་ཀུན་གྱི། སངས་རྒྱས་ཀུན་གྱི་ཐུགས་ཆེ་བ། སངས་རྒྱས་ཀུན་གྱི་ཐུགས་ལ་གནས། སངས་རྒྱས་ཀུན་གྱི་སྐུ་ཆེ་བ། སངས་རྒྱས་ཀུན་གྱི་གསུང་ཉིད། རྡོ་རྗེ་ཉི་མ་སྣང་བ་ཆེ། རྡོ་རྗེ་ཟླ་བ་དྲི་མེད་འོད། ཆགས་བྲལ་དང་པོ་ཆགས་པ་ཆེ། ཁ་དོག་སྣ་ཚོགས་འབར། རྡོ་རྗེ་སྐྱིལ་ཀྲུང་རྫོགས་སངས་རྒྱས། སངས་རྒྱས་འགྲོ་བའི་ཆོས་འཛིན་པ། དཔལ་ལྡན་སངས་རྒྱས་པདྨ་རྒྱལ། ཀུན་གྱི་ཡེ་ཤེས་མཛོད་འཛིན། རྒྱལ་པོ་རྒྱུད་དྲུག་སྣ་ཚོགས་འཆང་། ཆེ་བ་སངས་རྒྱས་རིགས་ལྔ་འཆང་། རྡོ་རྗེ་རྣོན་པོ་རལ་གྲི་ཆེ། ཡི་གེ་མཆོག་ལྡན་རྣམ་པར། ཐེག་པ་ཆེན་པོ་མདོ་སྔགས་ཆོས། མཚོན་ཆ་ཆེན་པོ་རྡོ་རྗེ་ཆོས། རྡོ་རྗེ་ཟབ་མོ་སྦྱོར་བའི་རྒྱ། རྡོ་རྗེ་བློ་གྲོས་དོན་ཤེས། ཕ་རོལ་ཕྱིན་པ་ཀུན་རྫོགས་པ། ས་རྣམས་ཀུན་གྱི་རྒྱན་དང་ལྡན། རྣམ་པར་དག་པ་བདག་མེད་ཆོས། ཡང་དག་ཡེ་ཤེས་བདག་ཡིན། དོན་ཆེན་སྒྱུ་འཕྲུལ་དྲ་བ་སྟེ། རྒྱུད་ཀུན་གྱི་ནི་བདག་པོ་མཆོག། རྡོ་རྗེ་དོན་ནི་མ་ལུས་ལྡན། ཡེ་ཤེས་སྐུ་རྣམས་མ་ལུས། ཤིན་ཏུ་བཟང་པོ་བློ་གྲོས་བཟང་། ས་ཡི་སྙིང་པོ་འགྲོ་བ་འཛིན། སངས་རྒྱས་ཀུན་གྱི་སྙིང་པོ་ཆེ། གྲུབ་པའི་འཁོར་ལོ་སྣ་ཚོགས། དངོས་པོ་ཀུན་གྱི་རང་བཞིན་མཆོག། དངོས་པོ་ཀུན་གྱི་རང་བཞིན་ཅན། སྐྱེ་མེད་ཆོས་དོན་སྣ་ཚོགས་དོན། ཆོས་ཀུན་ངོ་བོ་ཉིད་འཆང་། ཤེས་རབ་ཆེན་པོ་ཡེ་ཤེས་ལྷ། ཆོས་ཀུན་ཁོང་དུ་ཆུད་པ། ཐུབ་པ་བློ་མཆོག་ཡང་དག་མཐའ། མི་གཡོ་རབ་ཏུ་དང་བའི་བདག། ཐུབ་པའི་སངས་རྒྱས་བྱང་ཆུབ་འཆང་། སངས་རྒྱས་ཀུན་གྱི་མངོན་སུམ་པ། ཡེ་ཤེས་མེ་ལྕེ་འོད། འདོད་པའི་དོན་གྲུབ་དམ་པ་སྟེ། ངན་སོང་ཐམས་ཅད་རྣམ་སྦྱོང་བ། མགོན་པོ་སེམས་ཅན་ཀུན་གྱི་མཆོག། སེམས་ཅན་ཐམས་ཅད་རབ་སྒྲོལ། ཉོན་མོངས་ཡུལ་དུ་བྱེད་པ་ཧ། མི་ཤེས་དགྲ་ཡི་དྲན་པ་འཇོམས། བློ་ལྡན་རྒྱལ་འཆང་དཔའ་དང་ལྡན། དཔའ་བོ་མེ་ཏོག་གཟུགས་འཆང་། ལག་པའི་ཡུ་བ་རྒྱ་སྐྱེགས་ཅན། གོམ་པའི་སྟབས་ཀྱིས་དགའ་བྱེད་པ། དཔལ་ལྡན་ལག་པ་བརྒྱད་གང་ལ། ནམ་མཁའ་ཁྱབ་པར་དགའ་བྱེད། ས་ཡི་དཀྱིལ་འཁོར་བཞི་ཡི་ཁྱོན། རྐང་པ་ཡ་གཅིག་ཐད་ཀར་གནས། གང་འདི་སེན་མོའི་ཁྱོན་གྱིས་ཀྱང་། ཚངས་པའི་ཡུལ་ས་མཚན་ནས་ནི། ལྷན་ཅིག་གཉིས་མེད་ཆོས་ཀྱི་དོན། དམ་པའི་དོན་དེ་འཇིགས་པ་མེད། རྣམ་རིག་སྣ་ཚོགས་གཟུགས་སྟོན་ཅིང་། སེམས་དང་རྣམ་ཤེས་རྒྱུད་དང་ ཏན་མ་ལུས་རྣམས་ལ་དགའ། སྟོང་པ་ཉིད་དགའ་མཆོག་གི་བློ། སྲིད་པའི་ལུས་ཅན་ལ་སོགས་ཏེ། སྲིད་གསུམ་དགའ་བ་ཆེན་པོ། སྤྲིན་དཀར་དག་པ་བཞིན་དུ་འཁོར། འོད་སྲུང་དོན་གྱི་ཟླ་བའི་འོད། ཉི་མ་ཕྱོགས་བཅུའི་ཀུན་ཏུ་མཛེས། སེན་མོའི་འོད་ནི་ཤས་ཆེ། སྤྱོད་པའི་བཟང་པོ་དོན་གྱི་ཚེ། སྐྲ་ཤུགས་མཐོན་ཀ་ཆེན་པོ་འཆང་། ནོར་བུ་ཆེན་པོ་འོད་ཆགས་པ། སངས་རྒྱས་གྲུབ་པའི་རྒྱུན་དང་། ཡིད་བདེ་རྐང་བརྒྱ་ཀུན་སྤྱོད་པ། རྫུ་འཕྲུལ་རྐང་པའི་མཐོ་ཆེན་ལྡན། དེ་ཉིད་དྲན་པ་ཆེན་པོ་འཆང་། དྲན་པ་བཞི་པོ་བསྟེན་འཛིན། བྱང་ཆུབ་ཡན་ལག་མེ་ཏོག་ཕུལ། དེ་བཞིན་གཤེགས་པའི་ཡོན་ཏན་ཚོགས། ལམ་གྱི་ཡན་ལག་རྗེས་སུ་རིག། ཡང་དག་སངས་རྒྱས་ལ་རིག། སེམས་ཅན་ཀུན་ལ་ཤས་ཆེར་ཆགས། ནམ་མཁའ་ལྟ་བུར་ཆགས་པ་མེད། སེམས་ཅན་ཀུན་གྱི་ཡིད་ལ་འཇུག། སེམས་ཅན་ཀུན་གྱི་ཡིད་ལྟར། སེམས་ཅན་ཀུན་གྱི་དབང་དོན་ཤེས། སེམས་ཅན་ཀུན་གྱི་ཡིད་འཕྲོག་པ། ཕུང་པོ་ལྔ་དོན་དེ་ཉིད་ཤེས། རྣམ་དག་ཕུང་པོ་ལྔ་འཆང་། ངེས་འབྱུང་ཀུན་གྱི་མཐའ་ལ་གནས། ངེས་པར་འབྱུང་བ་ཀུན་ལ་མཁས། ངེས་འབྱུང་ཀུན་གྱི་ལམ་ལ་གནས། ངེས་པར་འབྱུང་བ་ཀུན་ལྡན། 12 འཆང་། གླེང་གཞི་ཚོགས་ཀྱི་རྣམ་པ་ཅན། ཤེས་པ་བརྒྱད་པོ་རྟོགས་པ་འཆང་། ཡོན་ཏན་རྣམ་པ་12ལྡན། དེ་ཉིད་རྣམ་པ་16རིག། རྣམ་པ་20བྱང་ཆུབ་པ། རྣམ་པ་སངས་རྒྱས་ཀུན་རིག་འཆང་། སངས་རྒྱས་ཀུན་གྱི་སྤྲུལ་པའི་སྐུ། ཆེ་བ་དཔག་མེད་འགྱེད་པ་པོ། སྐད་ཅིག་ཐམས་ཅད་མངོན་པར་རྟོགས། སེམས་ཅན་སྐད་ཅིག་དོན་ཀུན། ཐེག་པ་སྣ་ཚོགས་རྟགས་སུ་བརྗོད། འགྲོ་བའི་དོན་ལ་རྟོགས་པ་པོ། ཐེག་པ་གསུམ་གྱི་ངེས་འབྱུང་ལ། ཐེག་པ་གཅིག་གིས་འགྲུབ་པར། ཉོན་མོངས་ཁམས་རྣམས་དག་པའི་བདག། ལས་ཀྱི་ཁམས་རྣམས་ཟད་བྱེད་པ། ཆུ་བོ་རྒྱ་མཚོ་ཀུན་ལས་བརྒལ། སྦྱོར་བའི་དགོན་པ་ལས་བྱུང་། ཉོན་མོངས་ཉེ་བར་ཀུན་ཉོན་མོངས། བག་ཆགས་བཅས་པ་གཏན་སྤངས་པ། སྙིང་རྗེ་ཆེ་དང་ཤེས་རབ་དག། དེ་ཡིས་འགྲོ་བའི་དོན་བྱེད། བདེ་གཤེགས་ཀུན་གྱི་བདེན་པ་བཞི། རྣམ་ཤེས་དོན་ནི་འགོག་པ་འཆང་། སེམས་ཅན་ཀུན་གྱི་ཡིད་ཀྱི་ཡུལ། སེམས་ཅན་ཀུན་གྱི་ཡིད་ལ། སེམས་ཅན་ཀུན་གྱི་ཡིད་ནང་གནས། འདི་དག་སེམས་དང་མཐུན་པར་བཞུགས། སེམས་ཅན་ཀུན་ཡིད་ཚིམ་པར་བྱེད། སེམས་ཅན་ཀུན་གྱི་ཡིད་གང་། ད་ལྟར་སྒྲིབ་པ་བདེན་པ་མེད། རྣམ་པ་ཐམས་ཅད་རྣམ་པར་སྤངས། ཐེ་ཚོམ་ཐེ་ཚོམ་མེད་པའི་བློ། ཀུན་ལྡན་ཡོན་ཏན་གསུམ་གྱི། སྤྱན་དྲངས་ཆེ། སྐད་ཅིག་གཅིག་གིས་རྫོགས་སངས་རྒྱས། སངས་རྒྱས་ཀུན་གྱི་རང་བཞིན། ལུས་མེད་ལུས་ཏེ་ལུས་ཀྱི་མཆོག། ལུས་ཀྱི་མཐའ་ནི་རྟོགས་པ་པོ། གཟུངས་སྔགས་སྣ་ཚོགས་ཀུན་ཏུ་ལྡན། ནོར་བུ་ཆེན་པོ་རིན་ཆེན། སངས་རྒྱས་ཀུན་གྱི་རྟོག་མཆོག་ཧ། སངས་རྒྱས་བྱང་ཆུབ་བླ་ན་མེད། གསང་སྔགས་ལས་བྱུང་ཡིད་ཀྱི་མེ། གསང་སྔགས་ཆེན་པོ་རིགས་གསུམ། གསང་སྔགས་དོན་ཆེན་བྱེད་པ་པོ། ཐིག་ལེ་ཆེན་པོ་ཡི་གེ་མེ། སྟོང་པ་ཆེན་པོ་ཡི་གེ་ལྔ། ཐིག་ལེ་སྟོང་པ་ཡི་གེ་དྲུག། རྣམ་པ་ཀུན་ལྡན་རྣམ་པ་སྨིན། 16ཕྱེད་ཕྱེད་དེ་བས་ཀྱང་། ཡན་ལག་མེད་པ་ཚིག་ལས་འདས། བསམ་གཏན་བཞི་པའི་མཚན། བསམ་གཏན་ཡན་ལག་ཀུན་ཤེས་ཤིང་། ཏིང་འཛིན་རིག་དང་རྒྱུ་རིག་པ། ཏིང་འཛིན་ལུས་ཅན་ལུས་ཀྱི་མཆོག། ལོངས་སྤྱོད་རྫོགས་སྐུ་ཀུན་གྱི། སྤྲུལ་པའི་སྐུ་སྟེ་སྐུ་ཡི་མཆོག། སངས་རྒྱས་སྤྲུལ་པའི་རྒྱུ་འཆང་བ། ཕྱོགས་བཅུར་སྤྲུལ་པ་སྣ་ཚོགས་འགྱེད། ཇི་བཞིན་འགྲོ་བའི་དོན་བྱེད། ལྷ་ཡི་དབང་པོ་ལྷ་ཡི་ལྷ། ལྷ་ཡི་བདག་པོ་ལྷ་མིན་བདག། འཆི་མེད་དབང་པོ་ལྷ་ཡི་བླ་མ། འཇོམས་བྱེད་འཇོམས་བྱེད་དབང་ཕྱུག། སྲིད་པའི་མགོན་པོ་ལྷའི་ག་ཧ། སྟོན་པ་གཅིག་པུ་འགྲོ་བའི་ལྷ། འཇིག་རྟེན་ཕྱོགས་བཅུར་རབ་གྲགས་པ། ཆོས་ཀྱི་སྦྱིན་བདག་ཆེ་བ། བྱམས་པའི་གོ་ཆ་བྱེད་པ་སྟེ། སྙིང་རྗེ་ཡིས་ནི་ཡངས་ལས་བརྒལ། ཤེས་རབ་རལ་གྲིའི་མདའ་གཞུ་ཐོགས། ཉོན་མོངས་མེ་ཤེལ་ཡིད་ངོར། དཔའ་བོ་འདི་འདྲ་འདི་འདུལ་བ། བདུད་བཞིའི་འཇིགས་པ་སེལ་བར་བྱེད། བདུད་ཀྱི་དཔུང་རྣམས་ཕམ་བྱེད་པ། རྫོགས་པའི་སངས་རྒྱས་འཇིག་རྟེན། མཆོད་དེ་ཕྱག་བྱས་ནས། རྟག་ཏུ་རོལ་མོ་བྱ་བའི་འོས། བཀུར་འོས་བྱེད་པར་བྱ་བའི་མཆོག། ཕྱག་བྱ་འོས་པ་བླ་མེད། ཡིད་བརྟན་བཟང་པོ་གང་ཞིག་སྒྲོལ། མཁའ་ལྟར་མཐའ་མེད་རྣམ་པར་གནས། གསང་བའི་གཙང་མ་དག་པ་སྟེ། མངོན་ཤེས་དྲུག་ལྡན་འཇིག་རྟེན། ཐམས་ཅད་སེམས་དཔའ་སེམས་དཔའ་ཆེ། རྫུ་འཕྲུལ་ཆེན་པོ་འཇིག་རྟེན་སྟོན། ཤེས་རབ་ཕ་རོལ་ཕྱིན་པའི་མཐའ། ཤེས་རབ་ཀུན་ནས་ལྡན། ཐམས་ཅད་པ། ཀུན་ལ་ཕན་པའི་གང་ཟག་མཆོག། དཔེ་བྱད་ཀུན་ལས་འདས་པ་སྟེ། ཤེས་དང་ཤེས་བྱའི་བདག་པོ་མཆོག། གཙོ་བོ་ཆོས་ཀྱི་སྦྱིན་བདག་སྟེ། ཕྱག་རྒྱ་བཞི་པོའི་དོན་སྟོན་པ། འགྲོ་བའི་ཉེ་འཁོར་གནས་ཀྱི་མཆོག། ངེས་འབྱུང་གསུམ་པོ་དྲན། དོན་ཆེན་དམ་པ་རྣམ་དག་པ། འཇིག་རྟེན་གསུམ་ན་སྐལ་བཟང་ཆེ། དཔལ་ལྡན་སྤྱོད་པ་ཀུན་བྱེད་པ། འཇམ་དཔལ་དཔའ་དང་ལྡན་པའི། མཆོག་སྦྱིན་རྡོ་རྗེ་མཆོག་གིས་འདུད། ཡང་དག་མཐར་གྱུར་ཁྱོད་ལ་འདུད། སྟོང་ཉིད་སྙིང་པོ་ཁྱོད་ལ་འདུད། སངས་རྒྱས་བྱང་ཆུབ་ཁྱོད་ལ། སངས་རྒྱས་ཆགས་པ་ཁྱོད་ལ་འདུད། སངས་རྒྱས་བདེ་ལ་ཕྱག་འཚལ་འདུད། སངས་རྒྱས་དགྱེས་པ་ཁྱོད་ལ་འདུད། སངས་རྒྱས་རོ་ལ་ཕྱག་འཚལ། སངས་རྒྱས་འཛུམ་པ་ཁྱོད་ལ་འདུད། སངས་རྒྱས་ཞལ་ལ་ཕྱག་འཚལ་འདུད། སངས་རྒྱས་གསུང་ཉིད་ཁྱོད་ལ་འདུད། སངས་རྒྱས་ཐུགས་ལ་ཕྱག་འཚལ། ནམ་མཁའ་ལས་བྱུང་ཁྱོད་ལ་འདུད། ཡེ་ཤེས་ལས་བྱུང་ཁྱོད་ལ་འདུད། སྒྱུ་འཕྲུལ་དྲ་བ་ཁྱོད་ལ་འདུད། སངས་རྒྱས་རོ་ལྡན་ཁྱོད་ལ་འདུད། ཐམས་ཅད་ཐམས་ཅད་ཁྱོད་ལ་འདུད། ཡེ་ཤེས་སྐུ་ཉིད་ཁྱོད་ལ་འདུད། ཨོཾ་སརྦ་དྷརྨ་བྷ་བ་སུ་བྷ་བ་བི་ཤུདྡྷེ་བཛྲ་ཨཱཿ་པྲ་ཀྲི་ཏི་པ་རི་ཤུདྡྷ་སརྦ་ ཡ་ཏུཏ་སརྦ་ཏ་ཐཱ་ག་ཏ་ཛྙཱ་ན་ཀཱ་ཡ་མཉྫུ་ཤྲཱི་རི་པ་རི་ཤུདྡྷ་ཏ་མུ་པ་དྷྱཱ་ཡ་ཏེ་ཨཱཿ་སརྦ་ཏ་ཐཱ་ག་ཏ་ཧྲྀ་ད་ཡ་ཧ་ར། ཨོཾ་ཧྲཱིཿ་བྷ་ག་ཝེ་ཛྙཱ་ན་མུར་ཏེ་བཱགീ་ཤྭ་ར་མ་ཧཱ་བཛྲ་སརྦ་དྷརྨ་ག་ག་ན་མ་ལ་སུ་བྷ་ཡེ། དྷརྨ་དྷཱ་ཏུ་ཛྙཱ་ན་གརྦྷ། འདི་ནི་དཔལ་ལྡན་རྡོ་རྗེ་འཆང་། གང་ཞིག་ཀུན་ནས་ཐལ་མོ་སྦྱར། མགོན་པོ་མཆོག་དེ་དེ་བཞིན་གཤེགས། རྫོགས་སངས་རྒྱས་ལ་ཕྱག་འཚལ། རྣམ་པ་ཀུན་པོ་གཞན་རྣམས་དང་། གསང་བ་བླ་ན་རྡོ་རྗེ་སྟེ། ཁྲོ་བོའི་རྒྱལ་པོ་རྗེ་རྣམས་ཀྱི། གསང་འདུས་གནས་ནི་ཚིག་འདི། མགོན་པོ་བདག་ཅག་རྗེས་ཡི་རང་། ལེགས་སོ་ལེགས་སོ་ལེགས་པར་གསུངས། བདག་ཅག་ཡང་དག་རྫོགས་པ་ཡི། བྱང་ཆུབ་ཐོབ་པའི་དོན་ཕྱིར། དགྲ་བགེགས་མེད་རྣམ་དག་ནས། རྣམ་གྲོལ་འབྲས་བུ་འཚོལ་བ་ཡི། རྣམ་དག་རིག་པའི་ལམ་འདི་ནི། སྒྱུ་འཕྲུལ་དྲ་བའི་ཚུལ་སྟོན། ཟབ་ཅིང་ཡངས་ལ་རྒྱ་ཆེ་བ། སྟོན་ཅིང་འགྲོ་བའི་དོན་བྱེད་པ། སངས་རྒྱས་རྣམས་ཀྱི་ཡོན་ཏན། འཕགས་པའི་སངས་རྒྱས་ཀུན་གྱི་ཞིང་། བཅོམ་ལྡན་འདས་དེ་བཞིན་གཤེགས་པ་ཤཱཀྱ་ཐུབ་པས་གསུངས་པ། བཅོམ་ལྡན་འདས་འཇམ་དཔལ། མཚན་ཡང་དག་པར་བརྗོད་པ་རྫོགས་སོ། དངོས་དང་ཡིད་ལས་བྱུང་བ་ཡི། ཀུན་བཟང་མཆོད་པའི་སྤྲིན་རྒྱ་མཚོ། སྲིད་པ་མཐར་བྱེད་འདི་ས། འཇམ་དཔལ་གཞོན་ནུ་མཉེས་གྱུར་ཅིག། ཨོཾ་ཨཱརྱ་མཉྫུ་ཤྲཱི་རི་ཨརྒྷཾ་པཱདྱཾ་ཕུལ་བས་འདུད་པའི་ཨ་ལོ་ཀེ་གནྡྷེ་ནི་བེ་དི་ཤབྡ་པྲ་ཏི། སྲས་བཅས་རྒྱལ་བ་ཐམས་ཅད་ཀྱི། ཡེ་ཤེས་ཕུང་པོ་གཅིག་བསྡུས་པ། སྲིད་ཞི་ཀུན་གྱི་དཔལ་གྱུར། འཇམ་པའི་དབྱངས་ལ་ཕྱག་འཚལ་ལོ། མགོན་པོ་ཁྱོད་ཀྱི་རྡོ་རྗེ་འཛིན། ཡང་དག་སྤྱོད་པས་རབ་བསྔགས་པ། དེང་ནས་བྱང་ཆུབ་སྙིང་། དགྱེས་བཞིན་རྗེས་སུ་བཟུང་བར་མཛོད། གནས་སྐབས་སུ་ནི་ཐོས་བསམ་དང་། བསམ་པའི་བློ་གྲོས་རབ་རྒྱས་ཤིང་། འཆད་རྩོད་རྩོམ་ལ་ཚོགས་མེད་པའི། སྨྲ་བའི་ཉི་མར་བྱིན་གྱིས་རློབས། འགྲོ་རྣམས་འཇམ་དཔལ་གཞོན་ནུ་ཡི། གོ་འཕང་མཆོག་གྱུར་ཅིག། བསོད་ནམས་སྤྲོ་བྲལ་འཇམ་དཔལ་དཔལ། རྟེན་འབྱུང་སྒྱུ་མའི་ངང་ཚུལ་ཅན། སྣང་ཆར་ཤར་བའི་ཡེ། ཆོས་ཀྱི་དབྱིངས་སུ་ཞི། འདི་སྒྲུབ་པ་ལས་བྱུང་བ་ཡི། དགེ་བ་བདག་གིས་གང་ཐོབ་པ། འདི་ནི་སྐྱེ་བོ་ཐམས་ཅད་བདེ་ཞིང་ཤེས་རབ་ཐོབ་པར་ཤོག། རྒྱ་གར་སྐད་དུ་ཨཱརྱ་བྷ་དྲ་ཙ་ཡ་པྲ་ཎི་དཱ། འཕགས་པ་འཇམ་དཔལ་སྨོན་ལམ་གྱིས། འཕགས་པ་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སངས་རྒྱས་ཀུན། རང་གིས་མ་ལུས་འདི་དག་ཐམས་ཅད་ལ། ལུས་དང་ངག་ཡིད་དང་བས་ཕྱག་འཚལ། བཟང་པོ་སྤྱོད་པའི་སྨོན་ལམ་སྟོབས་དག་གིས། རྒྱལ་བ་ཐམས་ཅད་ཡིད་ཀྱིས་མངོན་སུམ་དུ། ཞིང་གཅིག་ཏུ་མཉན་ལེགས་པར་བཏུད་པ་ཡིས། རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ། ཕལ་ཆེར་དེ་ན་རྡུལ་སྙེད་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་དང་། དེ་ལས་ཕྱོགས་བཅུའི་ཡུལ་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་དག་གིས་གང་བ། དེ་དག་དཔག་མེད་ཟད་རྒྱ་མཚོ་རྣམས། དབྱངས་ཀྱི་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱིས། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་ཐམས་ཅད་དག་གིས། མེ་ཏོག་དམ་པ་དྲི་ང་དམ་པ་དང་། སིལ་སྙན་རྣམས་དང་བྱུག་པ་གདུགས་མཆོག་དང་། མར་མེ་མཆོག་དང་བདུག་སྤོས་དམ་པ་ཡིས། རྒྱལ་བ་དེ་དག་ལ་ནི་མཆོད་པར། ན་བཟའ་དམ་པ་རྣམས་དང་དྲི་མཆོག་དང་། ཕྱེ་མ་ཕུར་མ་རི་རབ་མཉམ་པ་དང་། མཁས་པས་ཁྱད་པར་འཕགས་པའི་ཆོས་ཀུན་གྱིས། རྒྱལ་བ་དེ་དག་ལ་ནི་མཆོད་པར། མཆོད་པ་གང་རྣམས་བླ་མེད་རྒྱ་ཆེ་ལྷག། དེ་དག་རྒྱལ་བ་ཐམས་ཅད་ལ་ཡང་ནི། བཟང་པོ་སྤྱོད་ལ་འདུད་པའི་སྟོབས་དག་གིས། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད་པ། ངག་དང་དེ་བཞིན་ཡིད་ཀྱིས་ཀྱང་། ལེགས་པར་བདག་གིས་བགྱིས་པ་ཇི་སྙེད་པ། དེ་དག་ཐམས་ཅད་བདག་གིས་སོ་སོར། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་སྲས། རབ་འབྱམས་རྣམས་དང་སློབ་དང་མི་སློབ་དང་། འགྲོ་བ་ཀུན་གྱི་བསོད་ནམས་གང་ལ་ཡང་། དེ་དག་ཀུན་གྱི་རྗེས་སུ་བདག་ཡི་སངས་རྒྱས་མ་ཆགས་ཉིད། མགོན་པོ་དེ་དག་བདག་གིས་ཐམས་ཅད་ལ། འཁོར་ལོ་བླ་ན་མེད་པར་བསྐོར་བ། མཉམ་ཉིད་བདག་དེས་གང་བྱས་དེ་དག་ལ། འགྲོ་བ་ཀུན་ལ་ཕན་ཞིང་བདེ་བའི་ཕྱིར། སྟོན་པ་གཞན་གྱི་རྡུལ་སྙེད་བཞུགས་པ་ཡང་། བདག་གིས་ཐལ་མོ་རབ་སྦྱར་གསོལ། སྐྱབས་སུ་བདག་ཞལ་གྱིས་བཞེས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་བདག་གིས་བྱང་ཆུབ་ཕྱིར། འདས་པའི་སངས་རྒྱས་རྣམས་དག་ཕྱོགས་བཅུའི་འཇིག་རྟེན་དག་ན་གང་བཞུགས་མཆོད་གྱུར་ཅིག། གང་ཡང་མ་བྱོན་དེ་དག་རབ་མྱུར་བར། ས་རྫོགས་བྱང་ཆུབ་རིམ་པར་སངས། ཐམས་ཅད་གང་ལས་གཞན་རྣམས་ཇི་སྙེད་པ། དེ་དག་རྒྱ་ཆེར་ཡོངས་སུ་དག་གྱུར་ཅིག། བྱང་ཆུབ་སྤྱོད་པ་འགྲོ་ཞེས་བྱ་བ་དང་། སངས་རྒྱས་སྲས་ཀྱིས་རབ་ཏུ་གང་། ཐམས་ཅད་སེམས་ཅན་གང་རྣམས་ཇི་སྙེད་པ། དེ་དག་རྟག་ཏུ་ནད་མེད་བདེ་གྱུར་ཅིག། འགྲོ་བ་ཀུན་གྱི་ཆོས་ཀྱི་དོན་རྣམས་ནི། མཐུན་པར་གྱུར་ཅིག་རིམ་པར་འགྲུབ། བྱང་ཆུབ་སྤྱོད་པ་དག་ནི་བདག་སྤྱོད་ཅིང་། འགྲོ་བ་ཀུན་ཏུ་སྐྱེ་བ་དྲན་པར་འགྱུར། ཚེ་རབས་ཀུན་ཏུ་འཆི་འཕོ་བགྱི་བ་ན། རྟག་ཏུ་བདག་ནི་རབ་ཏུ་བྱུང་། སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། ཚུལ་ཁྲིམས་སྤྱོད་པ་དྲི་མེད་ཡོངས་དག་པ། རྟག་ཏུ་མ་ཉམས་ཆད་མེད་སྤྱོད་པར། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན། ཐེག་ཆེན་ཕ་རོལ་ཕྱིན་ལ་རབ་བརྩོན་ཞིང་། བྱང་ཆུབ་སེམས་ནི་ནམ་ཡང་བརྗེད་མ་གྱུར། སྡིག་དང་གང་རྣམས་སྒྲིབ་པར་གྱུར་པ་དག། དེ་དག་མ་ལུས་ཡོངས་སུ་བྱང་བ། ལས་དང་ཉོན་མོངས་བདུད་ཀྱི་ལས་རྣམས་ལས། གྲོལ་ཞིང་འཇིག་རྟེན་འགྲོ་བ་རྣམས་སུ་ཡང་། ཇི་ལྟར་པད་མོ་ཆུ་མི་ཆགས་པ་བཞིན། ཉི་ཟླ་ནམ་མཁའ་ཐོགས་པ་མེད། སྐྱེ་འཆི་གཞན་དག་ཕྱོགས་རྣམས་ཇི་ཙམ་པར། ངན་སོང་སྡུག་བསྔལ་རབ་ཏུ་ཞི་བར་བྱེད། བདེ་བ་དག་ལ་འགྲོ་བ་ཀུན་འགོད་ཅིང་། འགྲོ་བ་ཐམས་ཅད་ལ་ནི་ཕན་པར། བྱང་ཆུབ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། སེམས་ཅན་དག་གི་ཆོས་དང་མཐུན་པར་འགྱུར། བཟང་པོ་སྤྱོད་པ་དག་ནི་རབ་སྟོན་ཅིང་། མ་འོངས་བསྐལ་པ་ཀུན་ཏུ་སྤྱོད་པ། བདག་གིས་ཆོས་དང་མཚུངས་པར་གང་སྤྱོད་པ། དེ་དག་བདག་ནི་རྟག་ཏུ་འགྲོགས་པར་ཤོག། ལུས་དང་ངག་རྣམས་དག་ནི་སེམས་བསྐྱེད་ཀྱང་། སྤྱོད་པ་དག་དང་སྨོན་ལམ་གཅིག་ཏུ། བདག་ལ་ཕན་པར་འདོད་པའི་གྲོགས་པོ་དག། བཟང་པོ་སྤྱོད་པ་རབ་ཏུ་སྟོན་བྱེད་པ། དེ་དག་དང་ཡང་རྟག་ཏུ་འཕྲད་པར་ཤོག། དེ་དག་བདག་གིས་ནམ་ཡང་ཡིད་མི། གང་ཕྱིར་ཟད་བྱེད་འཁོར་བའི་མགོན་པོ་རྣམས། མངོན་སུམ་དག་ཏུ་བདག་གིས་རྒྱལ་བ་མཐོང་། མ་འོངས་བསྐལ་པ་ཀུན་ཏུ་མི་འགྱུར་བར། དེ་དག་ལ་ཡང་མཆོད་པ་བྱ་ཞིང་། རྒྱལ་བ་རྣམས་ཀྱིས་དམ་པའི་ཆོས་སྟོན་ཅིང་། བྱང་ཆུབ་སྤྱོད་པ་ཀུན་ཏུ་སྣང་བར་བྱེད། བཟང་པོ་སྤྱོད་པ་རྣམ་པར་སྤྱོད་པ་ཡང་། མ་འོངས་བསྐལ་པ་ཀུན་ཏུ་སྤྱད་པ། དང་ནི་མི་ཟད་ཉིད། ཐབས་ལ་ཤེས་རབ་ཏིང་འཛིན་རྣམ་ཐར་དང་། ཡོན་ཏན་ཀུན་གྱིས་མི་ཟད་བརྩོན་གྱུར་ཅིང་། དེ་ཕྱིར་དེ་ན་རྡུལ་སྙེད་ཞིང་རྣམས་ཏེ། ཞིང་དེར་སངས་རྒྱས་མི་ཁྱབ་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་ལ། དེ་རུ་སྤྱོད་པ་ཇི་བཞིན་མཐོང་བར། དེ་ལྟར་མ་ལུས་ཐམས་ཅད་ཕྱོགས་སུ་ཡང་། གྲངས་ཙམ་མཆིས་ལ་དུས་གསུམ་ཚད་སྙེད་མཆིས། སངས་རྒྱས་རྒྱ་མཚོ་ཞིང་རྣམས་རྒྱ་མཚོ་དང་། བསྐལ་པ་རྒྱ་མཚོ་མཆོད་ཅིང་རབ། སངས་རྒྱས་ཡན་ལག་རྒྱ་མཚོའི་སྒྲ་སྐད་ཀྱིས། རྒྱལ་བ་ཀུན་དབྱངས་ཡན་ལག་རྣམ་དག་པ། འགྲོ་བ་ཀུན་གྱི་བསམ་པ་ཇི་བཞིན་ཡང་། སངས་རྒྱས་གསུང་ལ་རྟག་ཏུ་འཇུག། དེ་ལྟར་བཞད་པའི་རྒྱལ་བ་ཐམས་ཅད་དུ། འཁོར་ལོའི་ཚོགས་རྣམས་རབ་ཏུ་བསྐོར་བ་ཡིས། དེ་དག་གི་ཡང་གསུང་དབྱངས་མི་ཟད་ལ། བློ་ཡི་སྟོབས་ཀྱིས་བདག་ཀྱང་རབ་ཏུ། མ་འོངས་བསྐལ་པ་ཐམས་ཅད་སྤྱོད་པ་ཡང་། སྐད་ཅིག་གཅིག་གིས་བདག་ཀྱང་བརྗོད་པར་བགྱི། གང་ཡང་བསྐལ་པ་འདི་ཙམ་ཚད་དེ་དག། སྐད་ཅིག་ཆ་ཤས་གཅིག་ནི་སྤྱོད་པ། དེ་ལྟར་བཞད་པ་མི་ཡི་སེང་གེ་གང་། དེ་དག་སྐད་ཅིག་གཅིག་ལ་བདག་གིས་བལྟ། རྟག་ཏུ་དེ་དག་གི་ནི་སྤྱོད་ཡུལ་ལ། སྒྱུ་མ་སྤྱོད་པའི་རྣམ་ཐར་སྟོབས་ཀྱིས། དེ་ཕྱིར་དོན་དུ་མངོན་པར་སྒྲུབ། དེ་ལྟར་མ་ལུས་ཕྱོགས་རྣམས་ཐམས་ཅད་དུ། རྒྱལ་བ་རྣམས་ཀྱི་ཞིང་རྣམས་ཀུན་ལ་སྤྱོད། གང་ཡང་མ་བྱོན་འཇིག་རྟེན་སྒྲོན་མ་རྣམས། དེ་དག་རིམ་པར་འཚང་རྒྱ་འཁོར་ལོས་བསྐོར། མྱ་ངན་འདས་པ་རབ་ཏུ་ཞི་དང་། མགོན་པོ་ཀུན་གྱི་དྲུང་དུ་བདག་མཆིའོ། ཀུན་ཏུ་མྱུར་བའི་རྫུ་འཕྲུལ་སྟོབས་རྣམས་དང་། ཀུན་ནས་སྒོ་ཡི་དེད་དཔོན་སྟོབས་རྣམས་དང་། ཀུན་ཏུ་སྤྱོད་པའི་སྟོབས་རྣམས་དང་། ཀུན་ཏུ་ཁྱབ་པ་སྦྱིན་པ་དག་གི་སྟོབས། ཀུན་ནས་རྒྱལ་བའི་བསོད་ནམས་སྟོབས་རྣམས་དང་། ཆགས་པ་མེད་པར་གྱུར་པའི་ཡེ་ཤེས་སྟོབས། ཤེས་རབ་ཐབས་དང་ཏིང་འཛིན་སྟོབས་དང་། བྱང་ཆུབ་སྟོབས་རྣམས་ཡང་དག་སྒྲུབ་པར་བྱེད། ཡེ་ཤེས་སྟོབས་རྣམས་ཡོངས་སུ་དག་བྱེད་ཅིང་། ཉོན་མོངས་སྟོབས་རྣམས་ཀུན་ཏུ་འཇོམས་པར་བྱེད། དུས་ཀྱི་སྟོབས་རྣམས་ཟློག་མེད་རབ་བྱེད་ཅིང་། བཟང་པོ་སྤྱོད་པའི་སྟོབས་ནི་རྫོགས་པར། ཆོས་རྣམས་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སེམས་ཅན་རྒྱ་མཚོ་དག་ནི་རྣམ་པར་སྒྲོལ། ཆོས་རྣམས་རྒྱ་མཚོ་རབ་ཏུ་སྟོང་བྱེད་ཅིང་། ཡེ་ཤེས་རྒྱ་མཚོ་རབ་ཏུ་རྟོགས་པར། བྱམས་པ་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སྨོན་ལམ་རྒྱ་མཚོ་རབ་ཏུ་རྫོགས་པར་བྱེད། སངས་རྒྱས་རྒྱ་མཚོ་རབ་ཏུ་མཆོད་བྱེད་ཅིང་། བསྐལ་པ་རྒྱ་མཚོ་མི་སྐྱེ་བྱེད་པར། གང་ཡང་དུས་གསུམ་གཤེགས་པའི་རྒྱལ་བ་ཡི། བྱང་ཆུབ་སྤྱོད་པའི་སྨོན་ལམ་ཆེ་ཕྲ་རྣམས། བཟང་པོ་སྤྱོད་པའི་བྱང་ཆུབ་སངས་རྒྱས་ནི། དེ་ཀུན་མ་ལུས་བདག་གིས་རྫོགས། འདི་ནི་ཀུན་ཏུ་བཟང་ཞེས་བྱ། དགེ་བ་འདི་དག་བཟང་པོ་སྤྱོད་པའི་ཕྱིར། དགེ་བ་འདི་དག་ཐམས་ཅད་རབ་ཏུ། དེ་དག་ངག་དང་ཡིད་ཀྱང་རྣམ་དག་ཅིང་། མཆོད་པ་རྣམ་དག་ཞིང་རྣམས་ཡོངས་དག་དང་། བསྔོ་བ་བཟང་པོ་བགྱིས་པ་ཅི་འདྲ་བ། དེ་འདྲ་བདག་ཀྱང་དེ་དང་མཚུངས་པར། ཀུན་ནས་དགེ་བ་བཟང་པོ་སྤྱོད་པའི་ཕྱིར། བྱམས་པ་གྱིས་ནི་སྨོན་ལམ་ཆེ་བར་བགྱི། མ་འོངས་བསྐལ་པ་ཀུན་ཏུ་མི་སྐྱོ་བར། འདི་ཡི་བྱ་བ་མ་ལུས་རྫོགས་པར། སྤྱོད་པ་དག་ནི་ཚད་ཡོད་མ་གྱུར་ཅིག། ཡོན་ཏན་རྣམས་ཀྱང་ཚད་བཟུང་མེད་པར་ཤོག། སྤྱོད་པ་ ཚད་མེད་པ་ལ་གནས་ནས་ཀྱང་། འདོད་དང་སྤྲོས་པ་ཐམས་ཅད་སྤངས། གང་གིས་བདག་དོན་བགྱིད་པ་ཇི་ཙམ་པར། སེམས་ཅན་མ་ལུས་མཐའ་ཡང་དེ་བཞིན་ཏེ། ཇི་ཙམ་ལས་དང་ཉོན་མོངས་མཐར་གྱུར་པ། བདག་གིས་མ་བླངས་མཐའ་ཡང་དེ་ཙམ། གང་ཡང་ཕྱོགས་བཅུའི་ཞིང་ན་མཐའ་ཡས་པ། རིན་ཆེན་ཅན་ལྡན་རྒྱལ་བ་རྣམས་ལ་འབུལ། ལྷ་དང་མི་ཡི་བདེ་བ་མཆོག་རྣམས་ཀྱང་། ཕྱིན་ཆད་དོན་གཉེར་བསྐལ་པར་འབུལ། འདི་ཐོས་ནས། བྱང་ཆུབ་མཆོག་གི་རྗེས་སུ་རབ་མོས་ཤིང་། ལན་གཅིག་ཙམ་ཡང་དད་པ་བྱེད་པ་ནི། བསོད་ནམས་དམ་པའི་མཆོག་ཏུ་འདི་འགྱུར་རོ། གང་གིས་བཟང་སྤྱོད་སྨོན་ལམ་འདི་ལྟ་བུས། དེ་ནི་ངན་སོང་ཐམས་ཅད་སྤོང་བར་འགྱུར། དེ་ནི་གྲོགས་པོ་ངན་པ་སྤོང་བ་ཡིན། སྣང་བ་མཐའ་ཡས་འདི་ཡང་དེ་ཉིད། འདི་དག་ལེགས་པར་འོངས། ཀུན་ཏུ་བཟང་པོ་འདི་ཡང་ཅི་འདྲ་བ། འདི་ལྟར་རིང་པོར་མི་ཐོགས་དེ་བཞིན་གྱུར། མཚམས་མེད་ལྔ་པོ་བདག་གིས་སྡིག་པ་རྣམས། གང་གིས་མི་ཤེས་དབང་གིས་བྱས་པ་དག། དེ་ཡི་བཟང་པོ་སྤྱོད་པ་འདི་སྤྱད་ན། མྱུར་དུ་མ་ལུས་ཡོངས་སུ་བྱང་། ཡེ་ཤེས་དང་ནི་གཟུགས་དང་བསོད་ནམས་དང་། རིགས་དང་ཁ་དོག་རྣམས་དང་ལྡན་པར་འགྱུར། དེ་ལ་མུ་སྟེགས་མང་པོས་རྩིས་མེད་དུ། འཇིག་རྟེན་གསུམ་པོ་ཀུན་ན་ཁྱབ་པར། བྱང་ཆུབ་སྦྱང་བ་འགྲན་ཟླ་དེ་མྱུར་འགྲུབ། སོང་ནས་སེམས་ཅན་ཕན་ཕྱིར་དོན་དུ་སྟེ། བྱང་ཆུབ་སེམས་ཀྱི་འཁོར་ལོ་རབ་ཏུ་བསྐོར། ཐོས་ན་དེ་དང་བཅས་པ་ཐམས་ཅད། གང་ཡང་བཟང་པོ་སྤྱོད་པའི་སྨོན་ལམ་འདི། འཆང་བ་དང་ནི་སྟོན་དང་ཀློག་ན་ཡང་། དེ་ཡི་རྣམ་པར་སྨིན་པ་བསམ་གྱིས་ཁྱབ། བྱང་ཆུབ་མཆོག་ལ་སོམ་ཉི་མ་མཆིས། སྦྱིན་པ་པོ་ཡིས་ཇི་ལྟར་བྱིན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་ལ་དགའ་བར་གྱུར། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ། མཉམ་མེད་རྗེ་ཡིས་དེ་སྐད་བརྗོད་པ་ན། སྒྲིབ་པ་ཐམས་ཅད་དག་ནས་ཆོས་ཟབ་དེས། ང་ཚོ་སྣང་བ་མཐའ་ཡས་འདི་མཐོང་ནས། བདེ་བ་ཅན་གྱི་ཞིང་དེར་རབ་ཏུ། དེར་སོང་ནས་ནི་སྨོན་ལམ་འདི་དག་ཀྱང་། ཐམས་ཅད་མ་ལུས་མངོན་དུ་འགྱུར་བར་ཤོག། འདི་དག་མ་ལུས་བདག་གིས་ཡོངས་སུ་གང་། འཇིག་རྟེན་ཇི་སྲིད་སེམས་ཅན་ཕན། བསམ་བཞིན་དགའ་བ་དེར། པདྨོ་དམ་པ་ཤིན་ཏུ་མཛེས་ལས་སྐྱེས། སྣང་བ་མཐའ་ཡས་རྒྱལ་བས་མངོན་སུམ་དུ། ལུང་བསྟན་པ་ཡང་བདག་གིས་འདི་ལྟར། དེ་ནས་བདག་གིས་ལུང་བསྟན་རབ་ཐོབ་ནས། སྤྲུལ་པ་མང་པོ་བྱེ་བ་ཕྲག་བརྒྱ་ཡིས། བློ་ཡི་སྟོབས་ཀྱིས་ཕྱོགས་བཅུ་རྣམས་སུ་ཡང་། སེམས་ཅན་རྣམས་ལ་ཕན་པ་མང་། བཟང་པོ་སྤྱོད་པའི་སྨོན་ལམ་བཏབ་པ་ཡིས། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། དེ་ནི་འགྲོ་བའི་སྨོན་ལམ་རྒྱལ་བ་རྣམས། སྐད་ཅིག་གཅིག་གིས་ཐམས་ཅད་འབྱུང་། མཐའ་ཡས་གང་དུ་དེ། འགྲོ་བ་གདུང་བ་ཆུ་བོས་བྱིང་བ་རྣམས། གཡོ་བ་མེད་པའི་གནས་རབ་ཐོབ་པར་ཤོག། སྨོན་ལམ་རྒྱལ་པོ་འདི་དག་མཆོག་གི་ཚོགས། མཐའ་ཡས་འགྲོ་བ་ཀུན་ལ་ཕན་བྱེད་ཅིང་། ཀུན་ཏུ་བཟང་པོ་བརྒྱན་པའི་གཞུང་སྒྲུབ། ངན་སོང་རྒྱུ་རྣམས་མ་ལུས་སྟོངས་པར་ཤོག། རྒྱ་གར་སྐད་དུ་ཨཱརྱ་བྷ་དྲ་ཛ་ཡ་པྲ་ཎི་ཏ། བོད་སྐད་དུ་འཕགས་པ་བཟང་པོ་སྤྱོད་པའི་སྨོན་ལམ་གྱི་རྒྱལ་པོ། འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ་ཀུན། བདག་གིས་མ་ལུས་དེ་དག་ཐམས་ཅད་ལ། ལུས་དང་ངག་ཡིད་དང་བས་ཕྱག། བཟང་པོ་སྤྱོད་པའི་སྨོན་ལམ་བཏབ་བདག་གིས། རྒྱལ་བ་ཐམས་ཅད་ཡིད་ཀྱིས་མངོན་སུམ་དུ། གཞན་གྱི་དོན་གྱི་སླད་རབ་འདོད་པ་ཡི། རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ། ལན་ཅིག་དེ་ན་རྡུལ་སྙེད་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་དག། དེ་དག་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་བདག་གིས་གང་། དེ་དག་དཔག་མེད་ཚེ་རྒྱ་མཚོ་རྣམས། དབྱངས་ཀྱི་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱིས། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་ཐམས་ཅད་བདག་གིས། རྣམས་དང་མཆོད་པ་འདོད་མཆོག་དང་། མར་མེ་མཆོག་དང་བདུག་སྤོས་དམ་པ་ཡིས། རྒྱལ་བ་འདི་དག་ལ་ནི་མཆོད་པ། ན་བཟའ་དམ་པ་རྣམས་དང་དྲི་མཆོག་དང་། ཕྱེ་མ་ཕུར་མ་རི་རབ་མཉམ་པ་དང་། མཁས་པས་ཁྱད་པར་འཕགས་པའི་ཆོས་ཀུན་གྱིས། རྒྱལ་བ་དེ་དག་ལ་ནི་མཆོད་པ། སྦྱིན་པ་གང་རྣམས་བླ་མེད་རྒྱ་ཆེ་བ། དེ་དག་རྒྱལ་བ་ཐམས་ཅད་ལ་ཡང་མེད། བཟང་པོ་སྤྱོད་ལ་དད་པའི་སྟོབས་དག་གིས། རྒྱལ་བ་ཀུན་ལ་ཕྱག་འཚལ་ཆེན་པོ། འདོད་ཆགས་ཞེ་སྡང་གཏི་མུག་དབང་གྱུར་ནས། ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། སྡིག་པ་དག་བགྱིས་ཉེས་པ་ཅི་མཆིས་པ། དེ་དག་ཐམས་ཅད་བདག་གིས་སོ་སོར། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་སྲས། རབ་འབྱམས་རྣམས་དང་ལྷ་དང་མི་ལ་དང་། འགྲོ་བ་ཀུན་གྱི་བསོད་ནམས་གང་ལ་ཡང་། དེ་དག་ཀུན་གྱི་རྗེས་སུ་བདག་གང་ན་ཕྱོགས་བཅུའི་འཇིག་རྟེན་སྒྲོན་མ་རྣམས། བྱང་ཆུབ་རིམ་པར་སངས་རྒྱས་མ་ཆགས་ཉིད། གང་པོ་དེ་དག་བདག་གིས་ཐམས་ཅད་ལ། འཁོར་ལོ་བླ་ན་མེད་པར་བསྐོར། མྱ་ངན་འདའ་འདོད་གང་ཞིག་དེ་དག་ལ། འགྲོ་བ་ཀུན་ལ་ཕན་ཞིང་བདེ་བའི་ཕྱིར། རིམ་པ་བཞིན་གྱིས་རྡུལ་སྙེད་བཞུགས་པ་ཡང་། བདག་གིས་ཐལ་མོ་རབ་སྦྱར་གསོལ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་བདག་གིས་བྱང་ཆུབ་ཕྱིར། འཇིག་རྟེན་དག་ན་གང་བཞུགས་མཆོད་གྱུར་ཅིག། གང་ཡང་མ་བྱོན་དེ་དག་རབ་མྱུར་བར། བསམ་རྫོགས་བྱང་ཆུབ་རིམ་པར་སངས་རྒྱས་ཤིང་། ཕྱོགས་བཅུའི་གར་སྟེགས་ཞིང་རྣམས་ཇི་སྙེད་པ། རྡུལ་དང་རྒྱ་ཆེར་ཡོངས་སུ་དག་གྱུར་ཅིག། བྱང་ཆུབ་ཤིང་དབང་གྲུ་བཞིར་རྒྱལ་བ་དང་། སངས་རྒྱས་ས་གཞི་རབ་ཏུ་གང་། བྱང་ཆུབ་སེམས་ཀྱི་ཁམས་རྣམས་ཇི་སྙེད་པ། དུས་དང་རྟག་ཏུ་ནད་མེད་ལྡན་གྱུར་ཅིག། འགྲོ་བ་ཀུན་གྱི་ཆོས་ཀྱི་དོན་རྣམས་ནི། མཐུན་པར་གྱུར་ཅིག་རེ་བ་འགྲུབ། བྱང་ཆུབ་སྤྱོད་པ་དག་ནི་བདག་སྤྱོད་ཅིང་། འགྲོ་བ་ཀུན་ཏུ་སྐྱེ་བ་དྲན་པར་འགྱུར། སེམས་དཔའ་ཀུན་ཏུ་སྤྱོད་པ་བྱེད་པ་རྣམས། རྟག་ཏུ་བདག་ནི་རབ་ཏུ་བྱུང་། བཟང་པོ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། ཚུལ་ཁྲིམས་སྤྱོད་པ་དྲི་མེད་ཡང་དག་པ། རྟག་ཏུ་མ་ཉམས་སྐྱོན་མེད་སྤྱོད་པ། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན། དེ་བཞིན་ཕ་རོལ་ཕྱིན་ལ་རབ་བརྩོན་ཞིང་། བྱང་ཆུབ་སེམས་ནི་ནམ་ཡང་བརྗེད་མ་གྱུར། སྡིག་པ་གང་རྣམས་སྒྲིབ་པར་གྱུར་པ་དག། དེ་དག་མ་ལུས་ཡོངས་སུ་བྱང་། ལས་དང་ཉོན་མོངས་སྡིག་བཅས་ལས་རྣམས་ལས། གྲོལ་ཞིང་འཇིག་རྟེན་འགྲོ་བ་རྣམས་སུ་ཡང་། འཇིག་རྟེན་པུས་མོ་ཆུ་སྨད་ཆག་པ་བཞིན། ཉི་ཟླ་ནམ་མཁར་ཐོགས་པ་མེད་པར། ཡན་ཆད་ཞིང་དང་ཕྱོགས་རྣམས་ཇི་ཙམ་པར། ངན་སོང་སྡུག་བསྔལ་རབ་ཏུ་ཞི་བར་བྱེད། བདེ་བ་དག་ལ་འགྲོ་བ་ཀུན་སྤྱོད་ཅིང་། འགྲོ་བ་ཐམས་ཅད་ལ་ནི་ཕན་པར། བྱང་ཆུབ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། སེམས་ཅན་དག་གི་ཆོས་དང་མཐུན་པར་ཤོག། བཟང་པོ་སྤྱོད་པ་དག་ནི་རབ་སྟོན་ཅིང་། ཐམས་ཅད་པ། དེ་དག་དང་ནི་རྟག་ཏུ་འགྲོགས་པར་ཤོག། ལུས་དང་ངག་རྣམས་དང་ནི་སེམས་ཀྱིས་ཀྱང་། སྤྱོད་པ་དག་དང་སྨོན་ལམ་བྱེད། བདག་ལ་ཕན་པར་འདོད་པའི་གྲོགས་པོ་དག། བཟང་པོ་སྤྱོད་པ་རབ་ཏུ་སྟོན་བྱེད་པ། དེ་དག་དང་ཡང་རྟག་ཏུ་འཕྲད་པར་ཤོག། དེ་དག་བདག་གིས་ནམ་ཡང་ཡིད། སངས་རྒྱས་སྲས་བཅས་འཁོར་བའི་མགོན་པོ་རྣམས། མངོན་སུམ་དག་ཏུ་བདག་གིས་རྒྱལ་བ་དག། མ་འོངས་བསྐལ་པ་ཀུན་ཏུ་མི་སྐྱོ་བར། དེ་དག་ལ་ཡང་མཆོད་པར་བྱ་ཞིང་། རྒྱལ་བ་རྣམས་ཀྱི་དམ་པའི་ཆོས་འཛིན་ཅིང་། བྱང་ཆུབ་སྤྱོད་པ་ཀུན་ཏུ་སྣང་བར་བྱེད། བཟང་པོ་སྤྱོད་པ་རྣམ་པར་སྤྱོད་པ་ཡང་། མ་འོངས་བསྐལ་པ་ཀུན་ཏུ་བྱེད་པ། སེམས་དཔའ་ཐམས་ཅད་དུ་ཡང་འཁོར་བ་ན། བསོད་ནམས་ཡེ་ཤེས་དག་ནི་མི་ཟད་ངེས། ཐབས་དང་ཤེས་རབ་ཏིང་འཛིན་རྣམ་ཐར་དང་། ཡོན་ཏན་ཀུན་གྱི་མི་ཟད་མཛོད་ཀྱི། བདེ་གཤེགས་དེ་རྣམས་རྡུལ་སྙེད་ཞིང་རྣམས་ཏེ། ཞིང་འདི་སངས་རྒྱས་མེད་ཀྱང་སངས་རྒྱས་རྣམས། སངས་རྒྱས་སྲས་བཅས་དབུས་ན་བཞུགས་པ་ལ། བྱང་ཆུབ་སྤྱོད་པ་ཇི་བཞིན་དང་། དེ་ལྟར་མ་ལུས་ཐམས་ཅད་ཕྱོགས་སུ་ཡང་། གྲྭ་ཚང་ཆེ་ལ་དུས་གསུམ་སེམས་ཉིད་ཀྱི། སངས་རྒྱས་རྒྱ་མཚོ་ཆོས་རྣམས་རྒྱ་མཚོ་དང་། མཁས་པ་རྒྱ་མཚོ་ཆོས་ཀྱི་རབ། ཡན་ལག་རྣམ་དག་པ། འགྲོ་བ་ཀུན་གྱི་བསམ་པ་ཇི་བཞིན་ཡང་། སངས་རྒྱས་གསུང་ལ་རྟག་ཏུ་འཇུག་པར་བྱེད། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་དུ། འཁོར་ལོའི་ཚུལ་རྣམས་རབ་ཏུ་བསྐོར་བ་ཡིས། དེ་དག་གི་ཡང་གསུང་ཡང་མི་ཟད་ལ། བློ་ཡིས་ཐོབ་ཕྱིར་བདག་ཀྱང་རབ་ཏུ། བསྐལ་པ་ཐམས་ཅད་འཇུག་པ་ཡང་། སྐད་ཅིག་གཅིག་གིས་བདག་ཀྱང་འཇུག་པར་བྱེད། གང་ཡང་བསྐལ་པ་འདི་ཙམ་ཚེ་འདི་དག། སྐད་ཅིག་ཆ་ཤས་ཀྱིས་ནི་ཞུགས་པ། དེ་ཙམ་གཤེགས་པ་མི་ཡི་སེང་གེ་གང་། དེ་དག་སྐད་ཅིག་གཅིག་ལ་བདག་གིས་བལྟ། རྟག་ཏུ་དེ་དག་གི་ནི་སྤྱོད་ཡུལ་ལ། བརྗོད་མ་བརྗོད་པའི་རྣམ་ཐར་ཐོབ་ཀྱི། གང་ཡང་དེ་ཙམ་བདག་གིས་ཞིང་གི་བ། དེ་དག་ཐུགས་རྗེས་གཏན་དུ་མངོན་པར་བསྒྲུབ། དེ་ལྟར་མ་ལུས་ཕྱོགས་རྣམས་ཐམས་ཅད་དུ། རྒྱལ་བ་རྣམས་ཀྱི་ཞིང་རྣམས་ཀུན། གང་ཡང་མ་མཆིས་འཇིག་རྟེན་སྒྲོན་མ་རྣམས། དེ་དག་རིམ་པར་འཚང་རྒྱ་འཁོར་ལོ་བསྐོར། མྱ་ངན་འདས་པ་རབ་ཏུ་ཞི། མགོན་པོ་ཀུན་གྱི་དྲུང་དུ་བདག་མཆིའོ། ཀུན་ཏུ་མྱུར་བའི་རྫུ་འཕྲུལ་སྟོབས་རྣམས་དང་། ཀུན་ནས་སྒོ་ཡི་ཐེག་པའི་སྟོབས་རྣམས་དང་། ཀུན་ཏུ་ཡོན་ཏན་སྤྱོད་པའི་སྟོབས་རྣམས་དང་། ཀུན་ཏུ་བརྒྱན་པ་དག་གིས་དང་། ཀུན་ནས་རྒྱལ་བའི་བསོད་ནམས་སྟོབས་རྣམས་དང་། ཆགས་པ་མེད་པར་རྒྱུ་བའི་ཡེ་ཤེས་སྟོབས། ཤེས་རབ་ཐབས་དང་ཏིང་འཛིན་སྟོབས་དག་གིས། བྱང་ཆུབ་སྟོབས་རྣམས་ཡང་དག་འགྲུབ་པ། ཡོངས་སུ་དག་བྱེད་ཅིང་། ཉོན་མོངས་སྟོབས་རྣམས་ཀུན་ཏུ་འཇོམས་པར་བྱེད། དུས་ཀྱི་མཐའ་རྣམས་ཟླ་མེད་རབ་སྤྱོད་ཅིང་། བཟང་པོ་སྤྱོད་པའི་སྟོབས་ནི་རྫོགས་པ། ཆོས་རྣམས་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སེམས་ཅན་རྒྱ་མཚོ་དག་ནི་རྣམ་པར་སྒྲོལ། ཆོས་རྣམས་རྒྱ་མཚོ་རབ་ཏུ་སྟོང་བྱེད་ཅིང་། ཡེ་ཤེས་རྒྱ་མཚོ་རབ་ཏུ་རྟོགས་པར། བྱ་བ་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སྨོན་ལམ་རྒྱ་མཚོ་རབ་ཏུ་རྫོགས་པར་བྱེད། སངས་རྒྱས་རྒྱ་མཚོ་རབ་ཏུ་མཆོད་བྱེད་ཅིང་། བསྐལ་པ་རྒྱ་མཚོ་མི་བསྐྱོད་བྱེད། གང་ཡང་དེ་ཙམ་གཤེགས་པའི་རྒྱལ་བ་ཡིས། བྱང་ཆུབ་སྤྱོད་པའི་སྨོན་ལམ་བྱེ་བྲག་རྣམས། བཟང་པོ་སྤྱོད་པའི་བྱང་ཆུབ་སངས་རྒྱས་ནི། འདི་སྐད་མ་ལུས་བདག་གིས་རྫོགས་པར། རྒྱལ་བ་ཀུན་གྱི་སྲས་གཅིག་ཐུ་བོ་པ། གང་གིས་མི་ནི་ཀུན་ཏུ་སངས་རྒྱས་བྱ། མཁས་པ་དེ་དང་མཚུངས་པར་སྤྱད་པའི་ཕྱིར། རྒྱལ་བ་དེ་དག་ཐམས་ཅད་རབ། དེ་དག་ཨ་རྟག་ཡིད་ཀྱང་རྣམ་དག་ཅིང་། སྤྱོད་པ་རྣམ་དག་ཞིང་རྣམས་ཡང་དག་མཐོང་། བསྔོ་བ་བཟང་པོ་སྤྱད་པ་ཅི་འདྲ་བ། དེ་འདྲ་བདག་ཀྱང་དེ་དང་མཚུངས། ཀུན་ནས་རྒྱལ་བ་བཟང་པོ་སྤྱད་པའི་ཕྱིར། བྱམས་པ་ཆེ་ནི་སྨོན་ལམ་སྤྱད་པར་བགྱི། མ་འོངས་བསྐལ་པ་ཀུན་ཏུ་མི་སྐྱོ་བར། འདི་ཡི་བྱ་བ་མ་ལུས་རྫོགས་པར། ཟད་སོང་མེད་པར་ཤོག། སྤྱོད་པ་ཚད་མེད་པ་ལ་གནས་ནས་ཀྱང་། འདི་ལྟར་གྲུབ་པ་ཐམས་ཅད་འཚལ་བར་བགྱི། ནམ་མཁའི་མཐའ་གཏུགས་གྱུར་པ་ཇི་ཙམ་པར། སེམས་ཅན་མ་ལུས་དག་ཡང་དེ་བཞིན་ཏེ། ཇི་ཙམ་ལས་དང་ཉོན་མོངས་དག་གྱུར་པ། བདག་གི་སྨོན་ལམ་དག་ཡང་དེ་ཙམ། གང་ཡང་ཕྱོགས་བཅུའི་ཞིང་རྣམས་མཐའ་ཡས་པར། རིན་ཆེན་ལྗོན་འདི་རྒྱལ་བ་རྣམས་ལ་འབུལ། ལྷ་དང་ མི་ཡི་བདེ་བ་མཆོག་རྣམས་ཀྱང་། ཕྱིན་ཆད་དོན་གཉེར་མཁས་པ་ཕུལ་བ། གང་གིས་ང་ཡི་རྒྱལ་པོ་འདི་ཐོས་ནས། བྱང་ཆུབ་མཆོག་གི་རྗེས་སུ་རབ་མོས་ཤིང་། ལན་གཅིག་ཙམ་ཡང་དད་པ་བྱེད་པ་ནི། བསོད་ནམས་དམ་པའི་མཆོག་ཏུ་འདི། གང་གིས་སངས་རྒྱས་མི་ལ་འདི་ལྟ་བུའི། འདི་ནི་ངན་སོང་ཐམས་ཅད་སྤོང་བར་འགྱུར། འདི་ནི་གྲོགས་པོ་ངན་པ་སྤོང་བ་ཡིན། སྣང་བ་མཐའ་ཡས་འདི་ཡང་འདི། དེ་དག་ཉེ་བར་རབ་རྙེད་བདེ་བ་ཚོགས། མི་ཚེ་འདིར་ཡང་འདི་དག་ལེགས་པར་འོང་། ཀུན་ཏུ་བཟང་པོ་འདི་ཡང་ཅི་འདྲ་བ། འདི་དག་རིང་པོར་མི་ཐོགས་འདིར། མཚམས་མེད་ལྔ་པོ་དག་གི་སྡིག་པ་རྣམས། གང་གིས་མི་ཤེས་དབང་གིས་བྱས་པ་དག། འདི་ཡི་བཟང་པོ་སྤྱོད་པ་འདི་བྱས་ན། མྱུར་དུ་མ་ལུས་ཡོངས་སུ་བྱང་བ། ཡེ་ཤེས་དང་ནི་གཟུགས་དང་མཛེས་རྣམས་དང་། རིགས་དང་ཁ་དོག་རྣམས་དང་ལྡན་པར་འགྱུར། དེ་དག་མུ་སྟེགས་མང་པོ་འདི་མེད་དོ། འཇིག་རྟེན་གསུམ་པོ་ཀུན་ན་མཆོད་པ། སོང་ནས་སེམས་ཅན་ཕན་ཕྱིར་དོན་དུ་སྟེ། བྱང་ཆུབ་སངས་རྒྱས་འཁོར་ལོ་རབ་ཏུ་བསྐོར། དེ་ན་དེ་དག་མཆོད་པ་ཐམས་ཅད། ག་ཡ་བཟང་པོ་ཞེས་པའི་མི་ལ་འདུད། འཆང་བ་དང་ནི་སྟོན་དང་སློང་ན་ཡང་། དེ་ཡི་རྣམ་པར་སྨིན་པ་སངས་རྒྱས་མཁྱེན། བྱང་ཆུབ་མཆོག་ལ་སོམ་ཉི་མ་མཆིས། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཕྱིར། དགེ་བ་འདི་དག་ཐམས་ཅད་རབ་ཏུ། དགེ་རྩ་ཞི་བའི་བྱ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ། བདག་ནི་ཅི་ཡི་འདུ་བྱེད་བགྱིས་པ་རྣམས། སྒྲིབ་པ་ཐམས་ཅད་དག་ནི་ཆུད་ཟོས་ཏེ། ངན་སོང་སྣང་བ་མཐའ་ཡས་འདི་མཐོང་ནས། བདེ་བ་ཅན་གྱི་ཞིང་དེར་རབ་ཏུ། དེ་སོགས་ནས་ནི་མི་ལ་འདི་དག་ཀྱང་། ཐམས་ཅད་མ་ལུས་མངོན་དུ་གྱུར་པར་ཤོག། དེ་དག་མ་ལུས་བདག་གིས་ཡོངས་སུ་གང་། འཇིག་རྟེན་ཇི་སྲིད་སེམས་ཅན་ཕན། རྒྱལ་བའི་ཆོས་སྐུ་བཟང་ཞིང་དགའ་བ་དེར། པདྨོ་དམ་པ་ཤིན་ཏུ་མཛེས་ལུས་ཅན། སྣང་བ་མཐའ་ཡས་འགྱུར་བའི་མངོན་སུམ་དུ། ལུང་བསྟན་པ་ཡང་བདག་གིས་དེ་ལྟར། དེ་ནས་བདག་གིས་ལུང་བསྟན་རབ་ཐོབ་ནས། གྲུབ་པ་མང་པོ་བྱེ་བ་ཕྲག་བརྒྱ་ཡིས། བློ་ཡི་སྟོབས་ཆེན་ཕྱོགས་བཅུ་རྣམས་སུ་ཡང་། སེམས་ཅན་རྣམས་ལ་ཕན་པ་མང་། མི་ལ་བཏབ་པ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། དེ་ནི་འགྲོ་བའི་མི་ལ་དགེ་བ་རྣམས། སྐད་ཅིག་གཅིག་གིས་ཐམས་ཅད་འབྱོར་བ། བཟང་པོ་སྤྱོད་པའི་མི་ལ་བསྔོས་པ་ཡི། བསོད་ནམས་དམ་པ་མཐའ་ཡས་གང་ཐོབ་དེས། འགྲོ་བ་གདུང་བ་ཆུ་བོར་བྱིང་བ་རྣམས། འོས་པ་མེད་པའི་གནས་རབ་ཐོབ་པ། མི་ལ་རྒྱལ་པོ་འདི་དག་མཆོག་གི་ཚོགས། མཐའ་ཡས་འགྲོ་བ་ཀུན་ལ་ཕན་བྱེད་ཅིང་། ཀུན་ཏུ་བཟང་པོ་མགྱོགས་པའི་གཞུང་། ངན་སོང་རྒྱུ་རྣམས་མ་ལུས་སྟོངས་པར་ཤོག། རྒྱ་གར་སྐད་དུ་ཨཱརྱ་བྷ་དྲ་ཛ་ཡ་པྲ་ཎི་དྷཱ་ན། འཕགས་པ་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ་ཀུན། བདག་གིས་མ་ལུས་དེ་དག་ཐམས་ཅད་ལ། ལུས་དང་ངག་ཡིད་དང་བས་ཕྱག། བཟང་པོ་སྤྱོད་པའི་མི་ལ་ཐོབ་བདག་གིས། དགེ་བ་ཐམས་ཅད་ཡིད་ཀྱིས་མངོན་སུམ་དུ། ཕྱིན་ཆད་དོན་གཉེར་ལུས་རབ་གཏད་པ་ཡི། དགེ་བ་ཀུན་ལ་རབ་ཏུ་ཕྱག་འཚལ། དེ་ཕྱིར་དེ་ན་རྡུལ་སྙེད་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་དང་། དེ་དག་མཆོད་བྱའི་ཡུལ་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་བདག་གིས་གང་། དེ་ལྟར་བསྔགས་པ་མི་ཟད་རྒྱ་མཚོ་རྣམས། དབྱངས་ཅན་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱིས། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་ཐམས་ཅད་བདག་གིས། མེ་ཏོག་དམ་པ་ཕྲེང་བ་དམ་པ་དང་། སིལ་སྙན་རྣམས་དང་བྱུག་པ་གདུགས་མཆོག་དང་། མར་མེ་མཆོག་དང་བདུག་སྤོས་དམ་པ་ཡིས། རྒྱལ་བ་དེ་དག་ལ་ནི་མཆོད་པ། ན་བཟའ་དམ་པ་རྣམས་དང་དྲི་མཆོག་དང་། ཕྱེ་མ་ཕུར་མ་རི་རབ་མཉམ་པ་དང་། མཁས་པས་ཁྱད་པར་འཕགས་པའི་ཆོས་ཀུན་གྱིས། རྒྱལ་བ་དེ་དག་ལ་ནི་མཆོད་པ། མཆོད་པ་གང་རྣམས་བླ་མེད་རྒྱ་ཆེ་བ། དེ་དག་རྒྱལ་བ་ཐམས་ཅད་ལ་ཡང་མེད། བཟང་པོ་སྤྱོད་ལ་འདུད་པའི་སྟོབས་དག་གིས། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད་པ། ཉེས་བྱས་ཞེ་སྡང་གཏི་མུག་དབང་གྱུར་ནས། ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། སྡིག་པ་དག་ཅིང་བགྱིས་པ་ཅི་མཆིས་པ། དེ་དག་ཐམས་ཅད་བདག་གིས་སོ་སོར། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་སྲས། རབ་འབྱམས་རྣམས་དང་སློབ་དང་མི་སློབ་དང་། འགྲོ་བ་ཀུན་གྱི་བསོད་ནམས་གང་ལ་ཡང་། དེ་དག་ཀུན་གྱི་རྗེས་སུ་བདག་ཡི་སངས་རྒྱས་མ་ཆགས་ཉིད། མགོན་པོ་དེ་དག་བདག་གིས་ཐམས་ཅད་ལ། འཁོར་ལོ་བླ་ན་མེད་པར་བསྐོར་བ་བསྐུལ། མྱ་ངན་འདའ་འདོད་གང་ཞིག་དེ་དག་ལ། འགྲོ་བ་ཀུན་ལ་ཕན་ཞིང་བདེ་བའི་ཕྱིར། མགོན་པོ་བཞུགས་པ་ཡང་། བདག་གིས་ཐལ་མོ་རབ་སྦྱར་གསོལ་བ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་བདག་གིས་བྱང་ཆུབ་ཕྱིར། འདས་པའི་སངས་རྒྱས་རྣམས་དང་ཕྱོགས་བཅུ་ཡི། འཇིག་རྟེན་དག་ན་གང་བཞུགས་མཆོད་གྱུར་ཅིག། གང་ཡང་མ་བྱོན་དེ་དག་རབ་མྱུར་བར། ས་རྫོགས་བྱང་ཆུབ་རིམ་པར་སངས་རྒྱས། ཕྱོགས་བཅུའི་གང་གཱའི་བྱེ་སྙེད་ཇི་སྙེད་པ། དེ་དག་རྒྱ་ཆེར་ཡོངས་སུ་དག་གྱུར་ཅིག། བྱང་ཆུབ་ཤིང་དབང་ཁྲུས་བྱས་རྒྱལ་བ་དང་། སངས་རྒྱས་སྲས་ཀྱིས་རབ་ཏུ་གང་། ཕྱོགས་བཅུའི་སེམས་ཅན་གང་ན་ཇི་སྙེད་པ། དེ་དག་རྟག་ཏུ་ནད་མེད་ལྡན་གྱུར་ཅིག། འགྲོ་བ་ཀུན་གྱི་ཕྱོགས་བཅུའི་མདུན་རྣམས་ནས། ཐོན་པར་གྱུར་ཅིག་རེ་བ་འགྲུབ་པར། བྱང་ཆུབ་སྤྱོད་པ་དག་ནི་བདག་སྤྱོད་ཅིང་། འགྲོ་བ་ཀུན་ཏུ་སྐྱེ་བ་དྲན་པར་འགྱུར། ཚེ་རབས་ཀུན་ཏུ་སྐྱེས་བུ་བྱེད་པ་རྣམས། རྟག་ཏུ་བདག་ནི་རབ་ཏུ་བྱུང་། བྱ། ཀུན་གྱི་རྗེས་སུ་བདག་འཇུག་སྟེ། བཟང་པོ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། ཚུལ་ཁྲིམས་སྤྱོད་པ་དྲི་མེད་ཡོངས་དག་པ། རྟག་ཏུ་མང་ཉུང་ཆོས་མིན་སྦྱིན་པ། ལྷ་ཡི་འཇིག་ལྟ་ཀླུ་དང་གནོད་སྦྱིན་གྱི། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན། ཡེ་ཤེས་ཕ་རོལ་ཕྱིན་ལ་རབ་བརྩོན་ཞིང་། བྱང་ཆུབ་སེམས་ནི་ནམ་ཡང་བརྗེད་མ་གྱུར། སྡིག་པ་གང་རྣམས་སྒྲིབ་པར་གྱུར་མ་དག། དེ་དག་མ་ལུས་ཡོངས་སུ་བྱང་། འགྲོ་བ་རྣམས་སུ་ཡང་། ཇི་ལྟར་པད་མོ་ཆུ་མིག་ཆགས་པ་བཞིན། ཉི་ཟླ་ནམ་མཁའ་ཐོགས་པ་མེད་ལྟར། ཕྱིན་ཅི་གཞན་དག་ཕྱོགས་རྣམས་ཇི་ཙམ་པར། ངན་སོང་སྡུག་བསྔལ་རབ་ཏུ་ཞི་བར་བྱེད། བདེ་བ་དག་ལ་འགྲོ་བ་ཀུན་སྤྱོད་ཅིང་། འགྲོ་བ་ཐམས་ཅད་ལ་ནི་ཕན་པར། བྱང་ཆུབ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། སེམས་ཅན་དག་གི་ཆོས་དང་མཐུན་པར་ཞུགས། བཟང་པོ་སྤྱོད་པ་དག་ནི་རབ་སྟོན་ཅིང་། མ་འོངས་བསྐལ་པ་ཀུན་ཏུ་སྤྱོད་པ། བདག་གི་ཆོས་དང་མཚུངས་པར་གང་སྤྱོད་པ། དེ་དག་དང་ནི་རྟག་ཏུ་འགྲོགས་པར་ཤོག། ལུས་དང་ངག་རྣམས་དང་ནི་སེམས་ཀྱིས་ཀྱང་། མཆོད་པ་དག་དང་སྨོན་ལམ་གཅིག་དང་། བདག་ལ་ཕན་པར་འདོད་པའི་གྲོགས་པོ་དག། བཟང་པོ་སྤྱོད་པ་རབ་ཏུ་སྟོན་བྱེད་པ། དེ་དག་དང་ཡང་རྟག་ཏུ་འཕྲད་པར་ཤོག། དེ་དག་བདག་གིས་ནམ་ཡང་ཡིད་མི་གང་ཕྱིར་ཟད་བྱེད་འཁོར་བའི་རྒུད་འབུམ་རྣམས། མངོན་སུམ་དག་ཏུ་བདག་གིས་མཇལ་བ་དང་། མ་འོངས་བསྐལ་པ་ཀུན་ཏུ་མི་སྐྱོ་བར། དེ་དག་ལ་ཡང་མཆོད་པར་བྱ་ཞིང་། རྒྱལ་བ་རྣམས་ཀྱིས་དམ་པའི་ཆོས་སྟོན་ཅིང་། བྱང་ཆུབ་སྤྱོད་པ་ཀུན་ཏུ་སྣང་བར་བྱེད། བཟང་པོ་སྤྱོད་པ་རྣམ་པར་སྤྱོད་པ་ཡང་། མ་འོངས་བསྐལ་པ་ཀུན་ཏུ་སྤྱོད་པ། སེམས་དཔའ་ཐམས་ཅད་འདུ་ཡང་འཁོར་བ་ན། བསོད་ནམས་ཡེ་ཤེས་དག་ནི་མི་ཟད་ཉིད། ཐབས་དང་ཤེས་རབ་ཏིང་འཛིན་རྣམ་ཐར་དང་། ཡོན་ཏན་ཀུན་གྱི་མི་ཟད་མཛོད། དེ་སྙེད་ཞིང་རྣམས་དེ་བཞིན་ཏེ། སངས་རྒྱས་མི་ཁྱབ་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་ལ། བྱང་ཆུབ་སྤྱོད་པ་མཆོད་ཅིང་བསྟོད་པར། དེ་དག་མ་ལུས་ཐམས་ཅད་ཕྱོགས་སུ་ཡང་། གྲགས་ཙམ་ཁྱོད་ལ་འདུད་ཙམ་འཚལ་ཉིད་ཀྱིས། སངས་རྒྱས་རྒྱ་མཚོ་ཞིང་རྣམས་རྒྱ་མཚོ་དང་། བསྐལ་པ་རྒྱ་མཚོ་མི་ཤེས་རབ་དང་། སངས་རྒྱས་ཡན་ལག་རྒྱ་མཚོའི་སྒྲ་སྐད་ཀྱིས། རྒྱལ་བ་ཀུན་དབྱངས་ཡན་ལག་རྣམ་དག་པ། འགྲོ་བ་ཀུན་གྱི་བསམ་པ་ཇི་བཞིན་ཡང་། སངས་རྒྱས་གསུང་ལ་རྟག་ཏུ་འཇུག། དེ་ལ་བཞུགས་པའི་རྒྱལ་བ་ཐམས་ཅད་དག། འཁོར་ལོའི་ཚུལ་རྣམས་རབ་ཏུ་བསྐོར་བ་ཡིས། དེ་དག་གི་ཡང་གསུང་ཡང་མི་ཟད་ལ། བློ་ཡི་སྟོབས་ཀྱིས་བདག་ཀྱང་རབ་ཏུ། མ་འོངས་བསྐལ་པ་ཐམས་ཅད་བརྗོད་པ་ཡང་། སྐད་ཅིག་གཅིག་གིས་བདག་ཀྱང་བརྗོད་པར་བགྱི། གང་ཡང་བསྐལ་པ་འདི་ཙམ་ཚེ་འདི་དག། སྐད་ཅིག་ཆ་ཤས་ཀྱིས་ནི་ཞུགས། དེ་ཙམ་གཤེགས་པ་མི་ཡི་སེང་གེ་གང་། དེ་དག་སྐད་ཅིག་གཅིག་ལ་བདག་གིས་མཐོང་། རྟག་ཏུ་དེ་དག་གི་ནི་སྤྱོད་ཡུལ་ལ། སྒྱུ་མར་གྱུར་པའི་རྣམ་ཐར་ཐོབ་པའི། འདུ་ཤེས་གཏན་དུ་མངོན་པར་སྒྲུབ། དེ་དག་མ་ལུས་ཕྱོགས་རྣམས་ཐམས་ཅད་དུ། རྒྱལ་བ་རྣམས་ཀྱི་ཞིང་རྣམས་ཀུན་ལ། གང་ཡང་མ་བཞུགས་འཇིག་རྟེན་སྒྲོན་མ་རྣམས། དེ་དག་རིམ་པར་འཚང་རྒྱ་འཁོར་ལོ་བསྐོར། མྱ་ངན་འདས་པ་རབ་ཏུ་ཞི་དང་། མགོན་པོ་ཀུན་གྱི་དྲུང་དུ་བདག་མཆིའོ། ཀུན་ཏུ་མྱུར་བའི་རྫུ་འཕྲུལ་སྟོབས་རྣམས་དང་། ཀུན་ནས་སྒོ་ཡི་དེད་དཔོན་སྟོབས་རྣམས་དང་། ཀུན་ཏུ་ཡོན་ཏན་སྤྱོད་པའི་སྟོབས་རྣམས་དང་། ཀུན་ཏུ་ཆགས་པ་འཇོམས་པ་དག་གི། ཀུན་ནས་རྒྱུ་བའི་བསོད་ནམས་སྟོབས་རྣམས་དང་། ཆགས་པ་མེད་པར་རྒྱུ་བའི་ཡེ་ཤེས་སྟོབས། ཤེས་རབ་ཐབས་དང་ཏིང་འཛིན་སྟོབས་དག་གིས། བྱང་ཆུབ་སྟོབས་རྣམས་ཡང་དག་འགྲུབ། ཡེ་ཤེས་སྟོབས་རྣམས་ཡོངས་སུ་དག་བྱེད་ཅིང་། ཉོན་མོངས་སྟོབས་རྣམས་ཀུན་ཏུ་འཇོམས་པར་བྱེད། དུས་ཀྱི་སྟོབས་རྣམས་ཐོགས་མེད་རབ་སྤྱོད་ཅིང་། བཟང་པོ་སྤྱོད་པའི་སྟོབས་ནི་རྫོགས། ཞིང་རྣམས་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སེམས་ཅན་རྒྱ་མཚོ་དག་ནི་རྣམ་པར་སྒྲོལ། ཆོས་རྣམས་རྒྱ་མཚོ་རབ་ཏུ་མཐོང་བྱེད་ཅིང་། ཡེ་ཤེས་རྒྱ་མཚོ་རབ་ཏུ་ཐོབ་པར། སྦྱིན་པ་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སྨོན་ལམ་རྒྱ་མཚོ་རབ་ཏུ་རྫོགས་པར་བྱེད། སངས་རྒྱས་རྒྱ་མཚོ་རབ་ཏུ་མཆོད་བྱེད་ཅིང་། བསྐལ་པ་རྒྱ་མཚོ་མི་སྐྱེ་བྱེད་པ། ཡང་ཡང་དུས་གསུམ་གཤེགས་པའི་རྒྱལ་བ་ཡིས། བྱང་ཆུབ་སྤྱོད་པའི་སྨོན་ལམ་ཆེ་ཕྲ་རྣམས། བཟང་པོ་སྤྱོད་པའི་བྱང་ཆུབ་སངས་རྒྱས་ནི། དེ་སྐད་མ་ལུས་བདག་གིས་རྫོགས་པར། རྒྱལ་བ་ཀུན་གྱི་སྲས་གཅིག་ཐུབ་པ། གང་གིས་མིང་ནི་ཀུན་ཏུ་བཟང་ཞེས་བྱ། མཁས་པ་དེ་དང་མཚུངས་པར་སྤྱད་པའི་ཕྱིར། རྒྱལ་བ་དེ་དག་ཐམས་ཅད་ལ། ཡང་དག་དང་། བཟང་པོ་མཁས་པ་ཅི་འདྲ་བ། དེ་འདྲ་བདག་ཀྱང་དེ་དང་མཚུངས་པར་ཤོག། ཀུན་ནས་རྒྱལ་བ་བཟང་པོ་སྤྱོད་པའི་ཕྱིར། འཇམ་དཔལ་གྱིས་ནི་སྨོན་ལམ་ཆེན་པོ་བགྱིས། མ་འོངས་བསྐལ་པ་ཀུན་ཏུ་མི་སྐྱོ་བར། འདི་ཡི་བྱ་བ་མ་ལུས་རྫོགས། སྤྱོད་པ་དག་ནི་སུ་ཡིས་མ་སྤྱོད་ཅིག། ཡོན་ཏན་རྣམས་ཀྱང་ཚད་བཟུང་མེད་པར་ཤོག། སྤྱོད་པ་ཚད་མེད་པ་ལ་གནས་ནས་ཀྱང་། འདི་དག་སྤྲོས་པ་ཐམས་ཅད་ཚད་མེད། ནམ་མཁའི་མཐའ་དང་གྱུར་པ་ཇི་ཙམ་པར། སེམས་ཅན་མ་ལུས་མཐོང་ཡང་དེ་བཞིན་ཏེ། ཇི་ཙམ་ལས་དང་ཉོན་མོངས་དག་གྱུར་པ། བདག་གིས་སྨོན་ལམ་མཐའ་ཡང་དེ་ཙམ། གང་ཡང་ཕྱོགས་བཅུའི་ཞིང་རྣམས་མཐའ་ཡས་པར། རིན་ཆེན་ཅན་ལྡན་རྒྱལ་བ་རྣམས་ལ་འབུལ། ལྷ་དང་མི་ཡི་བདེ་བའི་མཆོག་རྣམས་ཀྱང་། གཤིན་རྗེ་ཐུབ་ཉིད་བསྐལ་པར་ཕུལ། གང་གིས་བསྔོ་བའི་རྒྱལ་པོ་འདི་ཐོས་ནས། བྱང་ཆུབ་མཆོག་གི་རྗེས་སུ་རབ་མོས་ཤིང་། རིན་ཆེན་ཙམ་ཡང་འདོད་པར་བྱེད་པ་ནི། བསོད་ནམས་དམ་པའི་མཆོག་ཏུ་དེ་འགྱུར། གང་གིས་བཟང་སྤྱོད་སྨོན་ལམ་འདི་བཏབ་པས། དེ་ནི་ངན་སོང་ཐམས་ཅད་སྤོང་བར་འགྱུར། དེ་ནི་གྲོགས་པོ་ངན་པ་སྤོང་བ་ཡིན། སྣང་བ་མཐའ་ཡས་བདེ་ཡང་དེ། དེ་དག་ཉེ་བར་རབ་རྙེད་བདེ་བ་སོགས། མི་ཟད་བདེ་ཡང་དེ་དག་ལེགས་པར་འོང་། ཀུན་ཏུ་བཟང་པོ་བདེ་ཡང་ཅི་འདྲ་བ། དེ་དག་རིང་པོར་མི་ཐོགས་བདེ་ཞིང་། བདག་མེད་དངོས་པོ་དག་གིས་སྡིག་པ་རྣམས། གང་གིས་མི་ཤེས་དབང་གིས་བྱས་པ་དག། དེ་ཡི་ བཟང་པོ་སྤྱོད་པ་འདི་སྤྱད་ན། མྱུར་དུ་མ་ལུས་ཡོངས་སུ་རྣམས་དང་ལྡན་པར་འགྱུར། དེ་དག་མུ་སྟེགས་མང་པོ་རྩིས་མེད་དུ། འཇིག་རྟེན་གསུམ་པོ་ཀུན་ན་མཆོད་པར་བྱ། བྱང་ཆུབ་ཤིང་དབང་དྲུང་དུ་དེ་མྱུར་འགྲོ། སོང་ནས་སེམས་ཅན་ཕན་ཕྱིར་དོན་དུ་སྟེ། བྱང་ཆུབ་སེམས་ཀྱི་འཁོར་ལོ་རབ་ཏུ་བསྐོར། དུ་ན་འདི་དག་མཆོད་པ་ཐམས་ཅད། ལྷའི་བཟང་པོ་སྤྱོད་པའི་སྨོན་ལམ་མཐུས། འཆང་བ་དང་ནི་སྟོན་དང་སློང་ན་ཡང་། དེ་ཡི་རྣམ་པར་སྨིན་པ་སངས་རྒྱས་མཁྱེན། བྱང་ཆུབ་མཆོག་ལ་སོམ་ཉི་མ་མཆིས། རྒྱལ་པོའི་བུ་ཡིས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཕྱིར། དགེ་བ་འདི་དག་ཐམས་ཅད་རབ་ཏུ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ། བདག་ནི་ཤི་བའི་དུས་ཀྱི་འབྱུང་པོ་རྣམས། སྒྲིབ་པ་ཐམས་ཅད་དག་ནི་ཆེས་བསལ་ཏེ། ང་སོགས་སྣང་བ་མཐའ་ཡས་འདི་མཐོང་ནས། བདེ་བ་ཅན་གྱི་ཞིང་དེར་རབ་ཏུ། དེ་སོང་ནས་ནི་སྨོན་ལམ་འདི་དག་ཀྱང་། ཐམས་ཅད་མ་ལུས་མངོན་དུ་འགྱུར་བར་ཤོག། དེ་དག་མ་ལུས་བདག་གིས་ཡོངས་སུ་གང་། འཇིག་རྟེན་ཇི་སྲིད་སེམས་ཅན་ཕན། རྒྱལ་བའི་ཆོས་སྐུ་བཟང་ཞིང་དགའ་བ་དེར། པདྨོ་དམ་པ་ཤིན་ཏུ་མཛེས་ལས་སྐྱེས། སྣང་བ་མཐའ་ཡས་རྒྱལ་བས་མངོན་སུམ་དུ། ལུང་བསྟན་པ་ཡང་བདག་གིས་འདི་ལྟར། ཡང་ནི་བདག་གིས་ལུང་བསྟན་རབ་ཐོབ་ནས། གྲུབ་པ་མང་པོ་བྱེ་བ་ཕྲག་བརྒྱ་ཡིས། བློ་ཡི་སྟོབས་ཀྱིས་ཕྱོགས་བཅུ་རྣམས་སུ་ཡང་། སེམས་ཅན་རྣམས་ལ་ཕན་པ་མང་། བདག་གིས་ཅི་བསགས་པ། འདི་ནི་འགྲོ་བའི་སྨོན་ལམ་དགེ་བ་རྣམས། སྐད་ཅིག་གཅིག་གིས་ཐམས་ཅད་འབྱོར་བར་ཤོག། བཟང་པོ་སྤྱོད་པའི་སྨོན་ལམ་ངེས་པ་ཡིས། བསོད་ནམས་དམ་པ་མཐའ་ཡས་གང་ཐོབ་དེས། འགྲོ་བ་གདུང་བ་ཆུ་བོས་བྱིང་བ་རྣམས། འོད་དཔག་མེད་པའི་གནས་རབ་ཐོབ། སྨོན་ལམ་རྒྱལ་པོ་འདི་དག་ཕྱོགས་བཅུའི་ཚོགས། མཐའ་ཡས་འགྲོ་བ་ཀུན་ལ་ཕན་བྱེད་ཅིང་། ཀུན་ཏུ་བཟང་པོ་འཇམ་པའི་གཞུང་། ངན་སོང་རྒྱུ་རྣམས་མ་ལུས་སྟོངས་པར་ཤོག། རྒྱ་གར་སྐད་དུ་ཨཱརྱ་བྷ་དྲ་ས་ཡ་པྲ་ཎི་དཱ་ན་ར་ས། བོད་སྐད་དུ་འཕགས་པ་འཇམ་དཔལ་འཇུག་པ་ལ་ཕྱག་འཚལ་ལོ། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ་ཀུན། བདག་གིས་མ་ལུས་འདི་དག་ཐམས་ཅད་ལ། ལུས་དང་ངག་ཡིད་དང་བས་ཕྱག། བཟང་པོ་སྤྱོད་པའི་སྨོན་ལམ་སྟོབས་དག་གིས། རྒྱལ་བ་ཐམས་ཅད་ཡིད་ཀྱིས་མངོན་སུམ་དུ། ཞིང་གཅིག་ཏུ་ནི་ལུས་རབ་བཏུད་པ་ཡིས། རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ། ཕལ་ཆེར་དེ་ན་རྡུལ་སྙེད་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་དག། དེ་དག་ཕྱོགས་བཅུའི་དབུས་ན་མ་ལུས་པ། ཐམས་ཅད་རྒྱལ་བ་དག་གིས་གང་། མི་མཐའ་དབུས་པ་མི་ཟད་རྒྱ་མཚོ་རྣམས། དབྱངས་ཅན་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱིས། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་ཐམས་ཅད་དང་། མེ་ཏོག་དམ་པ་ཕྲེང་བ་དམ་པ་དང་། སིལ་སྙན་རྣམས་དང་བྱུག་པ་གདུགས་མཆོག་དང་། མར་མེ་མཆོག་དང་བདུག་སྤོས་དམ་པ་ཡིས། རྒྱལ་བ་དེ་དག་ལ་ནི་མཆོད་པར། ན་བཟའ་དམ་པ་རྣམས་དང་དྲི་མཆོག་དང་། ཕྱེ་མ་ཕུར་མ་རི་རབ་མཉམ་པ་དང་། དགེ་བའི་ཁྱད་པར་འཕགས་པའི་ཆོས་ཀུན་གྱིས། རྒྱལ་བ་དེ་དག་ལ་ནི་མཆོད་པར། མཆོད་པ་གང་རྣམས་བླ་མེད་རྒྱ་ཆེ་བ། དེ་དག་རྒྱལ་བ་ཐམས་ཅད་ལ་ཡང་མིན། བཟང་པོ་སྤྱོད་ལ་འདུད་པའི་སྟོབས་དག་གིས། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད་པར། ཐམས་ཅད་ནི། ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། སྡིག་པ་བདག་གིས་བགྱིས་པ་ཅི་མཆིས་པ། དེ་དག་ཐམས་ཅད་བདག་གིས་སོ་སོར། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་སྲས། རང་བྱུང་རྣམས་དང་ལྷ་དང་མི་ལ་དང་། འགྲོ་བ་ཀུན་གྱི་བསོད་ནམས་གང་ལ་ཡང་། དེ་དག་ཀུན་གྱི་རྗེས་སུ་བདག་ཡི་རང་། གང་ན་ཕྱོགས་བཅུའི་འཇིག་རྟེན་སྒྲོན་མ་དག། བྱང་ཆུབ་རིམ་པར་སངས་རྒྱས་མ་ཆགས་ཉིད། མགོན་པོ་དེ་དག་བདག་གིས་ཐམས་ཅད་ལ། འཁོར་ལོ་བླ་ན་མེད་པར་བསྐོར། མྱ་ངན་འདའ་འདོད་གང་ཞིག་དེ་དག་ལ། འགྲོ་བ་ཀུན་ལ་ཕན་ཞིང་བདེ་བའི་ཕྱིར། བསྐལ་པ་ཆེན་གྱི་འདི་ཉིད་བཞུགས་པ་ཡང་། བདག་གིས་ཐལ་མོ་རབ་སྦྱར་གསོལ། གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་བདག་གིས་བྱང་ཆུབ་ཕྱིར་བསྔོ། འདས་པའི་སངས་རྒྱས་རྣམས་དང་ཕྱོགས་བཅུ་ཡི། འཇིག་རྟེན་དག་ན་གང་བཞུགས་མཆོད་གྱུར་ཅིག། གང་ཡང་མ་བཞུགས་དེ་དག་རབ་མྱུར་བར། བསམ་རྫོགས་བྱང་ཆུབ་རིམ་པར་སངས་རྒྱས། ཕྱོགས་བཅུའི་ག་ལའི་ཞིང་རྣམས་ཇི་སྙེད་པ། དེ་དག་རྒྱ་ཆེན་ཡོངས་སུ་དག་གྱུར་ཅིག། བྱང་ཆུབ་ཤིང་དབང་གྲུ་བཞི་རྒྱལ་བ་དང་། སངས་རྒྱས་སྲས་ཀྱིས་རབ་ཏུ་གང་བ། ཕྱོགས་བཅུའི་སེམས་ཅན་གང་རྣམས་ཇི་སྙེད་པ། དེ་དག་རྟག་ཏུ་ནད་མེད་བདེ་གྱུར་ཅིག། འགྲོ་བ་ཀུན་གྱི་ཆོས་ཀྱི་དོན་རྣམས་ནི། མཐུན་པར་གྱུར་ཅིག་རི་དབང་འགྲུབ། བྱང་ཆུབ་སྤྱོད་པ་དག་ནི་བདག་སྤྱོད་ཅིང་། འགྲོ་བ་ཀུན་ཏུ་སྐྱེ་བ་དྲན་པར་འགྱུར། གསེར་ཀུན་ཏུ་སྤྱོད་པོ་རྒྱལ་བ་རྣམས། རྟག་ཏུ་བདག་ནི་རབ་ཏུ་བྱུང་། རྒྱལ་བ་ཀུན་གྱི་རྗེས་སུ་བདག་འཇུག་སྟེ། བཟང་པོ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། ཚུལ་ཁྲིམས་སྤྱོད་པ་དྲི་མེད་ཡོངས་དག་པ། རྟག་ཏུ་མ་ཉམས་སྐྱོན་མེད་སྤྱོད་པ། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན། དེ་བཞིན་ཕ་རོལ་ཕྱིན་ལ་རབ་སེམས་ཤིང་། བྱང་ཆུབ་སེམས་ནི་ནམ་ཡང་བརྗེད་མ་གྱུར། སྡིག་པ་གང་རྣམས་སྒྲིབ་པར་གྱུར་པ་དག། དེ་དག་མ་ལུས་ཡོངས་སུ་བྱང་། ལས་དང་ཉོན་མོངས་བདུད་ཀྱི་ལས་རྣམས་ལས། གྲོལ་ཞིང་འཇིག་རྟེན་འགྲོ་བ་རྣམས་སུ་ཡང་། ཇི་ལྟར་པདྨོ་ཆུ་མིག་ཆགས་པ་བཞིན། ཉི་ཟླ་ནམ་མཁའ་ཐོགས་པ་མེད་པར། རབ་ཏུ་ཞི་བར་བྱེད། བདེ་བ་དག་ལ་འགྲོ་བ་ཀུན་གྱི་ཕྱིར། འགྲོ་བ་ཐམས་ཅད་ལ་ནི་ཕན་པར་བྱེད། བྱང་ཆུབ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། སེམས་ཅན་དག་གི་ཆོས་དང་ལྡན་པར་འགྱུར། བཟང་པོ་རབ་སྟོན་ཅིང་། མ་འོངས་བསྐལ་པ་ཀུན་ཏུ་སྤྱོད་པར་འགྱུར། གང་གིས་ཆོས་དག་འཛིན་པར་གང་བྱེད་པ། དེ་དག་དང་ནི་རྟག་ཏུ་འགྲོགས་པར་ཤོག། ལས་རྣམས་ངན་རྣམས་དག་ནི་སེམས་བྱེད་ཅིང་། མཆོད་པ་དག་དང་སྨོན་ལམ་གཅིག་ལྡན། བདག་ལ་ཕན་པར་འདོད་པའི་གྲོགས་པོ་དག། བཟང་པོ་སྤྱོད་པ་རབ་ཏུ་སྟོན་བྱེད་པ། དེ་དག་དང་ཡང་རྟག་ཏུ་འབྲེལ་པར་ཤོག། དེ་དག་བདག་གིས་ནམ་ཡང་ཡིད་མི་གང་ཕྱིར་ས་གཞི་འཁོར་བའི་མགོན་པོ་རྣམས། མངོན་སུམ་དག་ཏུ་བདག་གིས་རྒྱལ་བ་དང་། མ་འོངས་བསྐལ་པ་ཀུན་ཏུ་མི་སྐྱོ་བར། དེ་དག་ལ་ཡང་མཆོད་པ་བྱ་ཞིང་། རྒྱལ་བ་རྣམས་ཀྱིས་དམ་པའི་ཆོས་སྟོན་ཅིང་། བྱང་ཆུབ་སྤྱོད་པ་ཀུན་ཏུ་སྣང་བར་བྱེད། བཟང་པོ་སྤྱོད་པ་རྣམ་པར་སྤྱོད་པ་ཡང་། མ་འོངས་བསྐལ་པ་ཀུན་ཏུ་སྤྱོད་པར། སྲིད་པ་ཐམས་ཅད་དུ་ཡང་འཁོར་བ་ན། བསོད་ནམས་ཡེ་ཤེས་དང་ནི་མི་ཟད་ཉིད། ཐབས་དང་ཤེས་རབ་ཏིང་འཛིན་རྣམ་ཐར་དང་། ཡོན་ཏན་ཀུན་གྱིས་མི་ཟད་མཛོད་ཅིང་། དེ་ཕྱིར་དེ་ན་དེ་སྙེད་ཞིང་རྣམས་ཏེ། ཞིང་འདིར་སངས་རྒྱས་མི་ཆགས་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་འོད་རྣམས་བཞུགས་པ་ལ། བྱང་ཆུབ་སྤྱོད་པ་སྤྱད་ཅིང་ཐོབ། དེ་འདིར་མ་ལུས་ཐམས་ཅད་ཕྱོགས་སུ་ཡང་། གྲྭ་ཚང་ཆེ་ལ་དུས་གསུམ་མཚན་ཉིད་ཀྱི། སངས་རྒྱས་རྒྱ་མཚོ་ཞིང་རྣམས་རྒྱ་མཚོ་དང་། བསྐལ་པ་རྒྱ་མཚོ་མཆོད་ཅིང་རབ། ཡིད་ལ་རྣམ་དག་པ། འགྲོ་བ་ཀུན་གྱི་བསམ་པ་ཇི་བཞིན་ཡང་། སངས་རྒྱས་གསུང་ལ་རྟག་ཏུ་འཇུག་པར་བྱེད། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་དག། འཁོར་ལོའི་ཚོགས་རྣམས་རབ་ཏུ་བསྐོར་བ་ཡིས། དེ་དག་ཅི་ཡང་གསུང་ཡང་མི་ཟད་ལ། བློ་ཡི་སྟོབས་ཀྱིས་བདག་ཀྱང་རབ་ཏུ། མ་འོངས་བསྐལ་པ་ཐམས་ཅད་སྤྱོད་པ་ཡང་། སྐད་ཅིག་གཅིག་གིས་བདག་ཀྱང་སྤྱོད་པར་བགྱི། གང་ཡང་བསྐལ་པ་དུས་གསུམ་ཚེ་འདི་དག། སྐད་ཅིག་ཆ་ཤས་ཀུན་ནས་ཞུགས་པ། དུས་གསུམ་གཤེགས་པ་མི་ཡི་སངས་རྒྱས་གང་། དེ་དག་སྐད་ཅིག་གཅིག་ལ་བདག་གིས་བལྟ། རྟག་ཏུ་དེ་དག་རྗེས་ནི་སྤྱོད་ཡུལ་ལ། སྒྱུ་མ་སྤྱོད་པའི་རྣམ་ཐར་ཐོབ། གང་ཡང་དེ་ཙམ་བདག་གིས་ཤེས་གྱུར་པ། དེ་དག་ཐུགས་རྗེས་གཏན་དུ་མངོན་པར་སྒྲུབ། དེ་དག་མ་ལུས་ཕྱོགས་རྣམས་ཐམས་ཅད་དུ། རྒྱལ་བ་རྣམས་ཀྱི་ཞིང་རྣམས་ཀུན། གང་ཡང་མ་གཤེགས་འཇིག་རྟེན་སྒྲོན་མ་རྣམས། དེ་དག་རིམ་པར་འཚང་རྒྱ་འཁོར་ལོ་བསྐོར། མྱ་ངན་འདས་པ་རབ་ཏུ་ཞི་མཐའ། མགོན་པོ་ཀུན་གྱི་དྲུང་དུ་བདག་མཆིའོ། ཀུན་ཏུ་མྱུར་བའི་རྫུ་འཕྲུལ་སྟོབས་རྣམས་དང་། ཀུན་ནས་བསྒོ་བའི་དད་པའི་སྟོབས་རྣམས་དང་། ཡོན་ཏན་བརྗོད་པའི་སྟོབས་རྣམས་དང་། ཀུན་ཏུ་ཁྱབ་པ་སྦྱིན་པ་དག་གིས་དང་། ཀུན་ནས་དགེ་བའི་བསོད་ནམས་སྟོབས་རྣམས་དང་། ཆགས་པ་མེད་པར་རྒྱུ་བའི་ཡེ་ཤེས་སྟོབས། ཤེས་རབ་ཐབས་དང་ཏིང་འཛིན་སྟོབས་དག་གིས། བྱང་ཆུབ་སྟོབས་རྣམས་ཡང་དག་སྒྲུབ། ཀུན་ཏུ་སྦྱིན་པར་བྱེད། བདུད་ཀྱི་སྟོབས་རྣམས་ཐོགས་མེད་རབ་བྱེད་ཅིང་། བཟང་པོ་སྤྱོད་པའི་སྟོབས་ནི་རྫོགས་པར་བྱེད། ཆོས་རྣམས་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སེམས་ཅན་རྒྱ་མཚོ་དག་ནི་རྣམ་པར་སྒྲོལ། ཆོས་རྣམས་རྒྱ་མཚོ་རབ་ཏུ་སྟོང་བྱེད་ཅིང་། ཡེ་ཤེས་རྒྱ་མཚོ་རབ་ཏུ་རྟོགས་པར། སྤྱོད་པ་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སྨོན་ལམ་རྒྱ་མཚོ་རབ་ཏུ་རྫོགས་པར་བྱེད། སངས་རྒྱས་རྒྱ་མཚོ་རབ་ཏུ་མཆོད་བྱེད་ཅིང་། བསྐལ་པ་རྒྱ་མཚོ་མི་སྐྱོ་བྱེད། གང་ཡང་དུས་གསུམ་གཤེགས་པའི་རྒྱལ་བ་ཡིས། བྱང་ཆུབ་སྤྱོད་པའི་སྨོན་ལམ་བྱེ་བྲག་རྣམས། བཟང་པོ་སྤྱོད་པའི་བྱང་ཆུབ་སངས་རྒྱས་ནི། དེ་སྐད་མ་ལུས་བདག་གིས་རྫོགས་པར། རྒྱལ་བ་ཀུན་གྱི་སྲས་གཅིག་ཐུ་བོ་པ། གང་གིས་མིང་ནི་ཀུན་ཏུ་བཟང་ཞེས་བྱ། བསྐལ་པ་དེ་དག་མཚུངས་པར་སྤྱད་པའི་ཕྱིར། དགེ་བ་འདི་དག་ཐམས་ཅད་རབ་ཏུ། ཡོན་ཏན་ཨ་རྟག་ཡིད་ཀྱང་རྣམ་དག་ཅིང་། མཆོད་པ་རྣམ་དག་ཞིང་རྣམས་ཡང་དག་དང་། བསྔོ་བ་བཟང་པོ་བགྱིས་པ་ཅི་འདྲ་བ། དེ་འདྲ་བདག་ཀྱང་དེ་དང་མཚུངས་སུ། ནི་རྒྱལ་བ་བཟང་པོ་སྤྱད་པའི་ཕྱིར། བྱམས་པ་གྱིས་ནི་སྨོན་ལམ་བྱེད་པར་བགྱི། མ་འོངས་བསྐལ་པ་ཀུན་ཏུ་མི་སྐྱོ་བར། འདི་ཡི་བྱ་བ་མ་ལུས་རྫོགས། སྤྱད་པ་དག་ནི་ཚེ་ཡིས་མ་བཅོས་ཤིང་། ཡོན་ཏན་རྣམས་ཀྱང་ཚེ་སོགས་མེད་པར་ཤོག། སྤྱོད་པ་ཚད་མེད་པ་ལ་གནས་ནས་ཀྱང་། དེ་དག་འཁྲུལ་པ་ཐམས་ཅད་ཚར། ནམ་མཁའི་མཐའ་དང་གྱུར་པ་ཇི་ཙམ་པར། སེམས་ཅན་མ་ལུས་མཐའ་ཡང་དེ་བཞིན་ཏེ། ཇི་ཙམ་ལས་དང་ཉོན་མོངས་མཐའ་གཅོད་པ། བདག་གི་སྨོན་ལམ་མཐའ་ཡང་དེ། རྒྱལ་བ་རྣམས་ལ་འབུལ། ལྷ་དང་མི་ཡི་བདེ་བའི་མཆོག་རྣམས་ཀྱང་། གཞན་གྱི་དོན་ནི་མཁས་པས་ཕུལ་བ། གང་གིས་བསྔོ་བའི་རྒྱལ་པོ་འདི་ཐོས་ནས། བྱང་ཆུབ་མཆོག་གི་རྗེས་སུ་རབ་མོས་ཤིང་། ལན་གཅིག་ཙམ་ཡང་འདོད་པ་བྱེད་པ་ནི། བསོད་ནམས་དམ་པའི་མཆོག་ཏུ་འདི་གྱུར། གང་གིས་བཟང་སྤྱོད་མེ་ལ་འདི་ལྟ་བུའི། འདི་ནི་ངན་སོང་ཐམས་ཅད་སྤོང་བར་འགྱུར། འདི་ནི་གྲོགས་པོ་ངན་པ་སྤོང་བ་ཡིན། སྣང་བ་མཐའ་ཡས་འདི་ཡང་འདི། དེ་དག་རྙེད་པ་རབ་རྙེད་བདེ་བ་སོགས། མི་ཟད་འདི་ཡང་འདི་དག་ལེགས་པར་འོང་། ཀུན་ཏུ་བཟང་པོ་འདི་ཡང་ཅི་འདྲ་བ། འདི་དག་རིང་པོར་མི་ཐོགས་འདི། ཐ་མལ་དངོས་པོ་དག་གིས་སྡིག་པ་རྣམས། གང་གིས་མི་ཤེས་དབང་གིས་བྱས་པ་དག། འདི་ཡི་བཟང་པོ་སྤྱོད་པ་འདི་སྤྱད་ན། མྱུར་དུ་མ་ལུས་ཡོངས་སུ་བྱང་། ཡེ་ཤེས་དང་ནི་ཚོགས་དང་བསོད་ནམས་དང་། རིགས་དང་ཁ་དོག་རྣམས་དང་ལྡན་པར་འགྱུར། དུས་དང་མུ་སྟེགས་མང་པོ་དུས་མེད་དུ། འཇིག་རྟེན་གསུམ་པོ་ཀུན་ན་བྱུང་། དེ་མྱུར་འགྲོ། སོང་ནས་སེམས་ཅན་ཕན་ཕྱིར་འདོད་དོ་དེ། བྱང་ཆུབ་སངས་རྒྱས་འཁོར་ལོ་རབ་ཏུ་བསྐོར། དེ་ན་དེ་དང་མཆོད་པ་ཐམས་ཅད་དང་། གང་ཡང་བཟང་པོ་སྤྱོད་པའི་སྨོན་ལམ་འདི། འཆང་བ་དང་ནི་དོན་དག་ཀློག་ན་ཡང་། དེ་ཡི་རྣམ་པར་སྨིན་པ་སངས་རྒྱས་སྤྱན། བྱང་ཆུབ་མཆོག་ལ་སོམ་ཉི་མ་བྱེད། ཆེན་པོའི་བུ་ཡིས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཕྱིར། དགེ་བ་འདི་དག་ཐམས་ཅད་རབ་ཏུ། དེ་ཚེ་བྱས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར། གང་ནི་ལྕེ་ཡིས་འདི་སྐད་བརྗོད་པ་ན། སྒྲིབ་པ་ཐམས་ཅད་དག་ནི་བྱེད་ས་དེ། ང་སོགས་སྣང་བ་མཐའ་ཡས་འདི་མཐོང་ནས། བདེ་བ་ཅན་གྱི་ཞིང་དེར་རབ་ཏུ། དེ་ཚོགས་གནས་ནི་སྨོན་ལམ་འདི་དག་ཀྱང་། ཐམས་ཅད་མ་ལུས་མངོན་དུ་འགྱུར་བར་ཤོག། དེ་དག་མ་ལུས་བདག་གིས་ཡོངས་སུ་གང་། འཇིག་རྟེན་ཇི་སྲིད་སེམས་ཅན་ཕན། ཤིན་ཏུ་མཛད་ལས་ཀྱི། སྣང་བ་མཐའ་ཡས་རྒྱལ་བས་མངོན་སུམ་དུ། ལུང་བསྟན་པ་ཡང་བདག་གིས་དེ་ཐོབ་ཤོག། དེ་ནས་བདག་གིས་ལུང་བསྟན་རབ་ཐོབ་ནས། གྲུབ་པ་མང་པོ་བྱེ་བ་ཕྲག་བརྒྱ་ཡིས། བློ་ཡིས་ཐོབ་ཅིང་ཕྱོགས་བཅུ་རྣམས་སུ་ཡང་། སེམས་ཅན་རྣམས་ལ་ཕན་པ་མང་། བཟང་པོ་སྤྱོད་པའི་སྨོན་ལམ་བཏབ་པ་ཡིས། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། དེ་ནི་འགྲོ་བའི་སྨོན་ལམ་དགེ་བ་རྣམས། སྐད་ཅིག་གཅིག་གིས་ཐམས་ཅད་འབྱུང་། བཟང་པོ་སྤྱོད་པའི་སྨོན་ལམ་བསྔོས་པ་ཡིས། བསོད་ནམས་དམ་པ་མཐའ་ཡས་གང་ཐོབ་དེས། འགྲོ་བ་སྡུག་བསྔལ་ཆུ་བོར་བྱིང་བ་རྣམས། གཡོ་བ་མེད་པའི་གནས་རབ་ཐོབ། སྨོན་ལམ་རྒྱལ་པོ་འདི་དག་ཕྱོགས་བཅུའི་ཚོགས། མཐའ་ཡས་འགྲོ་བ་ཀུན་ལ་ཕན་བྱེད་ཅིང་། ཀུན་ཏུ་བཟང་པོ་བརྒྱན་པའི་གཞུང་དྲངས། ངན་སོང་རྒྱུད་རྣམས་མ་ལུས་སྟོངས་པར་ཤོག། སྣང་གྲགས་རིག་གསུམ་ལྷ་སྔགས་ཆོས་ཀྱི་ངང་། སྐུ་དང་ཡེ་ཤེས་རོལ་པར་ཤར། ཟབ་གསང་རྣལ་འབྱོར་ཆེན་པོའི་ཉམས་ལེན་ལ། དབྱེར་མེད་ཐུགས་རྗེའི་ཐིག་ལེར་རོ་གཅིག་བཞུགས། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་རྦ་རླབས། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། དཔལ་ལྡན་བླ་མའི་གོ་འཕང་མྱུར་ཐོབ་ཤོག། མཐུས། བདག་སོགས་གང་དུ་གནས་པའི་ས་ཕྱོགས་འདིར། ནད་གདོན་གཡུལ་སྤོང་འཐབ་རྩོད་ཞི་བ་དང་། ཆོས་དང་བཀྲ་ཤིས་འཕེལ་བར་མཛད་དུ་གསོལ། ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོ་ཁྱོད་ལ་ཕྱག་འཚལ་ལོ། ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ན་ཡེ་སྭཱ་ཧཱ། ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ན་ཡེ་སྭཱ་ཧཱ། སྙིང་རྗེ་ཆེན་པོའི་ཚུལ་ལྡན་སྙིགས་མའི་ཞིང་། བཟུང་ནས་སྨོན་ལམ་ཆེན་པོ་500་བཏབ། པད་དཀར་ལྟར་བསྔགས་མཚན་ཐོས་ཕྱིར་མི་ལྡོག། སྟོན་པ་ཐུགས་རྗེ་ཅན་ལ་ཕྱག་འཚལ་ལོ། ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ན་ཡེ་སྭཱ་ཧཱ། སྩལ་བར་མཛད་དུ་གསོལ། གང་གི་ཞལ་བཟང་ལྟ་བས་མི་ངོམས་ཉི་ཟེར་འཛུམ་པའི་མདངས་བཀྲ་ཞིང་། མཚན་དཔེའི་གཟི་འོད་ཟེའུ་འབྲུ་གསལ་བས་འགྲོ་ཀུན་མིག་གི་བདུད་རྩིར་གྱུར། ཐུགས་རྗེའི་འདབ་མ་ཀུན་ནས་དཀྱུས་རིང་འཇིག་རྟེན་གསུམ་གྱི་ཁོང་ཁྱམས་པའི། ཐུབ་དབང་པདྨ་དཀར་པོའི་ཞབས་པདྨ་དེ་རིང་བདག་བློ་ཡིད་མཚོ་སྐྱོང་། ཞེས་ལྷར་བཅས་འགྲོ་བ་ཡོངས་ཀྱི་མ་དྲོས་པའི་མཛའ་བཤེས་གཅིག་པུར་གྱུར་པ་ཀུན་མཁྱེན་ཉི་མའི་གཉེན་ལ་མི་ཕྱེད་པའི་དད་ཕྱག་སྔོན་དུ་བཏང་ནས། ངུར་སྨྲིག་ཆོས་གོས་རྣམ་གསུམ་གྱིས་སྐུ་ལ་མཛེས་ཤིང་། ལུང་རིགས་སྡེ་སྣོད་གསུམ་གྱིས་མགྲིན་པར་བརྒྱན་པ། བློ་གྲོས་བསླབ་པ་གསུམ་གྱིས་ཐུགས་རྒྱུད་ཡོངས་སུ་ཕྱུང་བའི་སྐྱབས་གནས་དགེ་འདུན་འདུས་པ་རྒྱ་མཚོ་སྙན་དབང་ཟབ་མོའི་དྲུང་དུ་ཞུ་གསོལ་འདེབས་དོན་ནི། དེ་ཡང་ཁམས་གསུམ་འགྲོ་བ་ཡོངས་ཀྱི་ལས་དང་ཉོན་མོངས་པའི་གཙོ་བོའི་ནད་ཞི་བའི་སྨན་མཆོག་གཅིག་པུར་གྱུར་པ་རྣམ་འདྲེན་བཞི་པ་ཀུན་མཁྱེན་ཤཱཀྱ་སེང་གེའི་བཞེད་དགོངས་བཀའ་རྟགས་ཕྱག་རྒྱ་བཞིའི་དོན་ལ་མ་འདས་པ་ཐེག་པ་ཆེ་ཆུང་གིས་བསྡུས་པའི་ཆོས་ཚུལ་སྤྱི་དང་བྱེ་བྲག་རིགས་གསུམ་སེམས་དཔའི་སྒྱུ་འཕྲུལ་མཁན་སློབ་ཆོས་གསུམ་གྱི་བཀའ་དྲིན་ལས་བྱུང་ཞིང་། རྒྱུད་ཀྱི་བཤད་ཚུལ་མ་ནོར་བ། ལུང་གི་གོ་རིམ་མ་འཁྲུགས་པ། མན་ངག་གི་གནད་ཁ་མ་ལོག་པ་སོགས་ཡིད་དཔྱོད་བློ་བཅས་ཀྱི་གྲུབ་མཐའ་གཞན་ལས་ཁྱད་པར་དུ་འཕགས་པའི་ཁྱད་ཆོས་ཆེ་བ་དྲུག་ལྡན། དཔལ་གསང་ཆེན་སྔ་འགྱུར་བའི་བསྟན་པ་རིན་པོ་ཆེ་གཙོ་བོ་བྱང་གསེར་གྱི་ཞུན་འདྲ་བ་འདི་ཉིད་མཆོག་ཏུ་གནས་སྐབས་ཀུན་ཏུ་དར་ཞིང་རྒྱས་ལ་ཡུན་རིང་དུ་གནས་པ་དང་། བསྟན་པ་དེ་འཛིན་ཡོངས་ཀྱི་གཙུག་རྒྱན་རྒྱལ་ཀུན་སྙིང་རྗེའི་རང་གཟུགས། རྒྱལ་སྲས་ཕྱག་ན་པདྨོ་ངུར་སྨྲིག་གར་དུ་རྩེན་པ་མཚན་ཉིད་ཟླ་ལྟར་ཡོངས་སུ་གྲགས་པ་འཛམ་གླིང་ཞི་བདེའི་དེད་དཔོན་ཆེན་པོ་༸གོང་ས་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གི་དབུས་རིས་མེད་བསྟན་པའི་སྒྲོན་མེ་གང་གནས་སུ་བཞུགས་པ་ཐམས་ཅད་སྐུ་ཚེ་མི་ཤིགས་མགོན་པོ་ཚེ་མཐའི་ངོ་བོ་འཚོ་ཞིང་གཞེས་པ་ལས་བཞིའི་ཕྲིན་ལས་ཀྱི་འཇུག་པ་ནམ་མཁའི་མཐའ་དང་མཉམ་པར་ཁྱབ་སྟེ། དེའི་མཐུས་འཇིག་རྟེན་སྣོད་བཅུད་ཀུན་ཏུ་བདེ་སྐྱིད་རྫོགས་ལྡན་དཔལ་ལ་མཛེས་པ་སོགས་ལེགས་ཚོགས་ཀྱི་དཔལ་ཡོན་ཁོ་ན་དམིགས་ཏེ་དད་ལྡན་སྦྱིན་པའི་བདག་པོ་རིག་འཛིན་དབང་རྒྱལ། བདེ་གསལ་དབང་མོ་ནང་མི་ནས་སྐུ་འགྱེད་ཞལ་འདེབས་ཧིན་སྒོར་100000་ཐམ་པ་སྙན་སྐུལ་འབུལ་ལམ་ཞུ་བ་ལགས་ན། འཇིག་རྟེན་ཁམས་ཀུན་ཏུ་ནད་མུག་འཁྲུག་རྩོད་ཞི་ཞིང་། ཆར་ཆུ་དུས་སུ་འབབ་པ། ལོ་ཕྱུགས་རྟག་ཏུ་ལེགས་པ་སོགས་བདེ་སྐྱིད་རྫོགས་ལྡན་གྱི་དཔལ་ལ་ལོངས་སྤྱོད་དུ་ཐུབ་པ་ཚེ་དང་ལྡན་པ། སྤྲུལ་མཉམ་མེད་ཆོས་དབྱིངས་རང་གྲོལ། སྤྲུལ་ཆོས་ཚོགས་རྡོ་རྗེ། སྤྲུལ་བསོད་དགའ། སྤྲུལ་རྡོ་རྗེ། སྤྲུལ་ཡོངས་འཛིན་རང་གྲོལ། སྤྲུལ་ཨོ་རྒྱན་དཔལ་བཟང་། སྤྲུལ་མདོ་སྔགས་བསྟན་འཛིན། སྤྲུལ་བསྟན་འཛིན་མཁས་གྲུབ། མ་ཐུགས་རྗེ་མཚོ། ཕ་རིག་འཛིན་དབང་རྒྱལ། བུ་བློ་བཟང་དངོས་གྲུབ། བཀྲ་ཤིས་བསམ་གྲུབ། བུ་མོ་བདེ་གསལ་དབང་མོ། བཀྲ་ཤིས་བདེ་སྐྱིད། ལྷ་མཚོ། བྱམས་པ་དབྱངས་མཚོ། སྒྲོན་སྐྱིད། བདེ་སྐྱིད་དཔལ་སྒྲོན། བུ་བསྟན་འཛིན་ཚེ་རིང་། དཔལ་ལྡན་ཕུན་ཚོགས། བསྟན་འཛིན་པ་སངས་སོགས་ཀྱི་གཙོ་བོ་སེམས་ཅན་ཐམས་ཅད་ཀྱི་ཆེད་དུ་དུ་མར་འདུ་བར་བར་མཚམས་འགྲོ་གསུམ། འདུ་ཤེས་སེལ་གསུམ། ཚེ་མདོ། ཚེ་གཟུངས། རླུང་རྟ། སྲོག་ཁ། མི་དགའ་དགྲ་ཟློག། སྒྲོལ་ཆོག་སྲོག་སྐྱབས་འཇུག་དང་ཚེ་འདས་གཡུ་ཁོག་དཔོན་པོ་བ་ཤེ་སེ་སོ་དབང་ལོ། སེ་སོ་གསང་འདུས། སེ་སོ་ལྷ་དགོན། གཡུ་ཁ་དགོན་པའི་བསྟན་པའི་བདག་པོ་རྒྱལ་ལྷ་མོ་ཚེ་རིང་། རྒྱ་ཐུབ། རྒྱ་ཚེ་རིང་། བྱ་བྲལ་ཆོས་དབྱིངས་རང་གྲོལ། མཁན་པོ་བསོད་ནམས་རྡོ་རྗེ། བླ་མ་བསོད་ནམས། འོ་ལྡན་ལྷ་མོ། ཕུན་ཚོགས་དར་རྒྱས། བསོད་ནམས་ལྷ་མོ། རིག་འཛིན་རྡོ་རྗེ། བུ་བསྟན་འཛིན་རྒྱ་མཚོ། ཡོ་ཤི་སྙིང་པོ་སོགས་ཀྱི་གཙོ་བོ་སེམས་ཅན་ཚེ་ལས་འདས་ཚད་ཡོངས་ཀྱི་སྡིག་སྒྲིབ་ཉེས་ལྟུང་ཐམས་ཅད་བྱང་ཞིང་བར་དོའི་འཁྲུལ་སྣང་ལས་གྲོལ་ཏེ་རྣམ་མཁྱེན་རྒྱལ་བའི་གོ་འཕང་མྱུར་དུ་རེག་པའི་ཆེད་དུ་སྨོན་ལམ་རྣམ་གསུམ་དང་། བྱམས་པ་ཆོས་འབྱུང་། མ་ཎི། ཡིག་བརྒྱ། ལྟུང་བཤགས། བག་ཆགས་རང་གྲོལ་སོགས་བསྔོ་སྨོན་སྐྱབས་འཇུག་ཞུ་རྒྱུ་དང་། ཡང་དད་ལྡན་སྦྱིན་པའི་བདག་པོ་བདེ་སྐྱིད་ཆོས་སྒྲོན་ནང་མི་ཡོངས་ནས་དགེ་འདུན་འདུ་ཚོགས་ལ་མང་ཇ་རབ་ཀྱི་ཆེད་དུ་ཧིན་སྒོར་21000་ཐམ་པ་འབུལ་ལམ་ཞུ་བ་ལགས་ན། སྦྱིན་པའི་བདག་པོ་འཕྲིན་ལས་ཡེ་ཤེས་དང་པད་མ་དབྱངས་མཚོ། བདེ་སྐྱིད་ཆོས་སྒྲོན། བསོད་ནམས་ཆོས་སྒྲོན། ཡེ་ཤེས་རྡོ་རྗེ། འཕྲིན་ལས་སྒྲོལ་མ། ཀུན་བཟང་ཆོས་སྒྲོན། བཀྲ་ཤིས་སྒྲོལ་མ། བཀྲ་ཤིས་དབྱངས་མཚོ། སྟོབས་རྒྱལ། རྟ་མགྲིན་རྡོ་རྗེ། བསམ་འཕེལ་མཐའ་ཡས། དབྱངས་འཛིན། འཇམ་དཔལ་ཆོས་སྒྲོན། ཏཱ་ར་གཙོ་བོ་ཚེ་དང་ལྡན་པ་རྣམས་ཀྱི་ཚེ་དཀའ་ཟློག་དང་ཚེ་མདོ། ཚེ་གཟུངས། བར་མཚམས་འགྲོ་གསུམ། གང་མང་འདུ་ཤེས་སེལ་གསུམ་སོགས་སྐྱབས་འཇུག་ཞུ་རྒྱུ་དང་། འཇིག་རྟེན་འདི་ནས་ཕྱི་མའི་ལྔ་ལམ་དུ་གྱུར་པ་དབང་མོ་དང་གནས་པོ་དོན་གྲུབ། ཀུན་བཟང་དབང་མོ་གཙོ་བོ་ཚེ་འདས་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ལྟུང་བཤགས། སྤྱི་བཤགས། སྡིག་བཤགས། སྨོན་ལམ་རྣམ་གསུམ། མ་ཎི། གསུར། ཡིག་བརྒྱ་སོགས་བསྔོ་བ་སྨོན་ལམ་སྐྱབས་འཇུག་ཞུ་རྒྱུ་དང་། ཡང་དད་ལྡན་སྦྱིན་པའི་བདག་པོ་འབྲུག་བསྟན་འཛིན་དཔལ་སྒྲོན་དང་རྡོ་རྗེ་ནང་མི་ནས་དགེ་འདུན་འདུ་ཚོགས་ལ་མང་ཇ་རབ་ཀྱི་ཆེད་དུ་ཧིན་སྒོར་25000་ཐམ་པ་འབུལ་ལམ་ཞུ་བ་ལགས་ན། འཇིག་རྟེན་འདི་ནས་ཕྱི་མའི་ལྔ་ལམ་དུ་གྱུར་པ་ཀརྨ་བསྟན་འཛིན། འཇིགས་མེད། ཀུན་བཟང་། ལྷ་དབང་། དཔལ་ལྡན་མཚོ་མོ། མ་བདེ་ཆེན་དབང་མོ། ཕ་བསོད་ནམས། ལྷ་དབང་ནོར་བུ། པད་མ་ཆོས་སྒྲོན། པད་མ་ཚེ་དབང་། ཆོས་སྒྲོན། བསམ་གཏན། བཀྲ་ཤིས་གཙོ་བོ་ཚེ་འདས་སེམས་ཅན་ཐམས་ཅད་བར་དོའི་འཁྲུལ་སྣང་ལས་གྲོལ་ཏེ་གཏན་གྱི་བདེ་བ་ཐོབ་པའི་ཆེད་དུ་སྨོན་ལམ་རྣམ་གསུམ། ཡིག་བརྒྱ། མ་ཎི། ལྟུང་བཤགས་སོགས་སྐྱབས་འཇུག་ཞུ་རྒྱུ་དང་། ཡང་དད་ལྡན་སྦྱིན་པའི་བདག་པོ་འཇམ་དབྱངས་ཆོས་མཚོ་ནང་མི་དང་། ཆོས་དབྱངས་དཔལ་མོ་ནང་མི། ཚེ་དབང་མཚོ་ནང་མི། འཕྲིན་ལས་ནང་མི། བསྟན་པ་བསོད་ནམས། ཆོས་དབྱངས་ཅན་ནས་དགེ་འདུན་འདུ་ཚོགས་ལ་སྐུ་འགྱེད་ཧིན་སྒོར་ ཁྲི་གཅིག་ཐམ་པ་འབུལ་ལམ་ཞུ་བ་ལགས་ན། སྦྱིན་པའི་བདག་པོ་རྣམས་བྱ་བ་ལ་ལམ་ལྷོང་ཡོང་བའི་ཆེད་དུ། འདུན་མ་ཚེ་མདོ་ཚེ་གཟུངས་དཔག་བསམ་འགྲོ་གསུམ་གང་མང་འདུ་ཤེས་ཤེས་གསུམ་སོགས་སྐྱབས་བཅོལ་ཞུ་རྒྱུ་དང་། འཇིག་རྟེན་འདི་ནས་ཕྱི་མའི་ལྔ་ལམ་དུ་འགྱུར་བ། ཕ་ཕུར་པ་དགྲ་འདུལ། མ་ཁྲོ་སྐྱབས། གཙོ་གླང་ལྷ་མོ། གཙོ་བོ་ཚེ་འདས་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སྨོན་ལམ་རྣམ་གསུམ་མ་ཎི་ཡིག་བརྒྱ་སོགས་སྐྱབས་བཅོལ་ཞུ་རྒྱུ་དང་། ཡང་དེ་དོན་སྦྱིན་པའི་བདག་པོ་ཨོ་རྒྱན་མཚོ་མོ་ནང་མི་ནས་བླ་ཆེན་རྣམས་ལ་ཇ་དར་དང་སྐུ་འགྱེད་ཧིན་སྒོར་500་ཐམ་པ་རེ། དགེ་འདུན་འདུ་ཚོགས་ལ་ཧིན་སྒོར་40་རེ་སོགས་བྱ་རབ་ཀྱི་ཆེད་ཧིན་སྒོར་12500་ཐམ་པ་འབུལ་ལམ་ཞུ་བ་ལགས་ན། ཚེ་མདོ་ཚེ་གཟུངས་དཔག་བསམ་འགྲོ་གསུམ་གང་མང་འདུ་ཤེས་ཤེས་གསུམ་སོགས་སྐྱབས་བཅོལ་ཞུ་རྒྱུ་དང་། འཇིག་རྟེན་འདི་ནས་ཕྱི་མའི་ལྔ་ལམ་དུ་འགྱུར་བ། ཟླ་བ་ཚེ་བརྟན་གཙོ་བོ་ཚེ་འདས་སེམས་ཅན་ཐམས་ཅད་བར་དོའི་འཁྲུལ་སྣང་ལས་གྲོལ་ཏེ་གཏན་གྱི་བདེ་བ་ཐོབ་པའི་ཆེད་དུ་ལྟུང་བཤགས་སྤྱི་བཤགས་སྡིག་བཤགས་སྨོན་ལམ་རྣམ་གསུམ་མ་ཎི་གསུར་ཡིག་བརྒྱ་སོགས་བསྔོ་སྨོན་སྐྱབས་བཅོལ་ཞུ་རྒྱུ་དང་། ཡང་དེ་དོན་སྦྱིན་པའི་བདག་པོ་ཕུན་ཚོགས་ནང་མི་ནས་དགེ་འདུན་འདུ་ཚོགས་ལ་སྐུ་འགྱེད་ཧིན་སྒོར་15000་ཐམ་པ་འབུལ་ལམ་ཞུ་བ་ལགས་ན། ཕུན་ཚོགས་ནང་མི་དང་། ཆོས་འཛོམས་ནང་མི། བཀྲ་ཤིས་ལྷ་སྒྲོན་ནང་མི་དང་། བསོད་ནམས་དབང་མོ་ནང་མི། ཉག་ཚང་ནང་མི་རྣམས་བྱ་བ་ལམ་ལྷོང་ཡོང་བའི་སོགས་ཀྱི་ཆེད་དུ་དཔག་བསམ་འགྲོ་གསུམ་དང་འདུ་ཤེས་ཤེས་གསུམ་དང་ཚེ་གཟུངས་དང་སྨན་སྲུང་སོགས་སྐྱབས་བཅོལ་ཞུ་རྒྱུ་དང་། ཡང་དེ་དོན་སྦྱིན་པའི་བདག་པོ་བདེ་རྒྱས་སྤྲུལ་སྐུ་མི་འགྱུར་བདེ་ཆེན་གྲུབ་པའི་རྡོ་རྗེ་ནས་དགེ་འདུན་འདུ་ཚོགས་ལ་སྐུ་འགྱེད་ཧིན་སྒོར་15000་ཐམ་པ་འབུལ་ལམ་ཞུ་བ་ལགས་ན། ཚེ་དང་ལྡན་པ་དགྱེས་པ་རིན་པོ་ཆེ་དང་། སྤྲུལ་སྐུ་པདྨ་རིག་རྩལ། སངས་རྒྱས་རྒྱ་མཚོ། དོན་གྲུབ་རྡོ་རྗེ། དགའ་རབ་རྡོ་རྗེ། པདྨ་མཚོ་རྒྱལ། བདེ་ཆེན་སྒྲོལ་དཀར། རྣམ་རྒྱལ་ཚེ་རིང་ནང་མི། པདྨ་རྡོ་རྗེ་ནང་མི། བསོད་ནམས་ནང་མི་རྣམས་ཀྱི་ཆེད་ཚེ་མདོ་ཚེ་གཟུངས་སོགས་སྐྱབས་བཅོལ་ཞུ་རྒྱུ་དང་། འཇིག་རྟེན་འདི་ནས་ཕྱི་མའི་ལྔ་ལམ་དུ་འགྱུར་བ་བློ་བཟང་དཀོན་མཆོག་སྐྱབས། ཚེས་བཅུ། སྐྱེས་མ་ཚེ་རིང་། བསོད་ནམས་བཟང་མོ། སྲི་ཐར་ཚེ་རིང་། ཡེ་ཤེས་ཆོས་སྒྲོན་གཙོ་ཚེ་འདས་སེམས་ཅན་ཐམས་ཅད་ཀྱི་ཆེད་སྨོན་ལམ་རྣམ་གསུམ་སོགས་སྐྱབས་བཅོལ་ཞུ་རྒྱུ་དང་། ཡང་སྦྱིན་པའི་བདག་པོ་ཀརྨ་བཀྲ་ཤིས་ནང་མི་ནས་དགེ་འདུན་འདུ་ཚོགས་ལ་སྐུ་འགྱེད་དང་མང་ཇ་ཆེད་ཧིན་སྒོར་18000་ཐམ་པ་འབུལ་ལམ་ཞུ་བ་ལགས་ན། ཚེ་དང་ལྡན་པ་ཀརྨ་དབྱངས་མཚོ་ནང་མི་རྣམས་ཀྱི་ཆེད་དུ་ཚེ་མདོ་ཚེ་གཟུངས་དཔག་བསམ་འགྲོ་གསུམ་འདུ་ཤེས་ཤེས་གསུམ་རླུང་རྟ་སོགས་སྐྱབས་བཅོལ་ཞུ་རྒྱུ་དང་། ཚེ་འདས་ཕ་རྡོ་རྗེ་དཔལ་འབྱོར། མ་རྟ་མགྲིན་དབང་མོ། རམ་ཀུ་མར། འཇིགས་མེད་ཚེ་རིང་། རྒྱལ་མཚན། འོད་གསལ་རྡོ་རྗེ། ཁྲི་ལོན་ཚེ་དང་ཚངས་པ་ནང་གི་ཚེ་འདས་ལྟ་སྤྱོད་ཚེ་འདས་སེམས་ཅན་ཐམས་ཅད་བར་དོའི་འཁྲུལ་སྣང་ལས་གྲོལ་ཏེ་གཏན་གྱི་བདེ་བ་ཐོབ་པའི་ཆེད་དུ་སྨོན་ལམ་རྣམ་གསུམ་དང་། ཡིག་བརྒྱ་དང་མ་ཎི་ལྟུང་བཤགས་སོགས་སྐྱབས་བཅོལ་ཞུ་རྒྱུ་དང་། ཡང་དེ་དོན་སྦྱིན་པའི་བདག་པོ་བསོད་ནམས་བཀྲ་ཤིས་ནང་མི་ནས་བླ་ཆེན་རྣམས་ལ་ཧིན་སྒོར་500་རེ་དང་། དགེ་འདུན་འདུ་ཚོགས་ལ་གསོལ་ཇ་རབ་ཀྱི་ཆེད་ཧིན་སྒོར་3000་ཐམ་པ་འབུལ་ལམ་ཞུ་བ་ལགས་ན། ཚེ་དང་ལྡན་པ་འཇམ་དབྱངས་བློ་གྲོས། ཚེ་དབང་སྒྲོལ་མ། བསྟན་པ་དབང་ཕྱུག་ཚེ་རིང་སྒྲོལ་མ། ཀུན་དགའ་ཕུན་ཚོགས། ངག་དབང་ཀུན་བཟང་། རྡོ་རྗེ་ཕུན་ཚོགས། བསོད་ནམས་རྒྱལ་མཚན། པདྨ་ཆོས་འཛོམས། ཕུན་ཚོགས་ལྷ་མོ། འཇམ་དཔལ་བཀྲ་ཤིས་རྒྱ་མཚོ། བློ་བཟང་གཡུ་སྒྲོན། ངག་དབང་འཆི་མེད། ལྷ་མོ་ཚེ་རིང་། ངག་དབང་ཆོས་འཛིན། ཨུ་རྒྱན་ལྷ་མོ། ཀརྨ་ཡོན་ཏན་རྒྱ་མཚོ། བསྟན་འཛིན་སྟོབས་ཆེན་རྣམས་ཀྱི་ཆེད་ཚེ་གཟུངས་སྨན་སྲུང་དཔག་བསམ་འགྲོ་གསུམ་གང་མང་དང་འདུ་ཤེས་ཤེས་གསུམ་སོགས་སྐྱབས་བཅོལ་ཞུ་རྒྱུ་དང་། འཇིག་རྟེན་འདི་ནས་ཕྱི་མའི་ལྔ་ལམ་དུ་འགྱུར་བ། བཀྲ་དབང་། མ་པོ་ཁྲ། ཕ་ཕུར་བུ་བཟང་པོ། བཀྲ་ཤིས་དབང་ཕྱུག་ཚེ་རིང་མཚོ། འཆི་བླུ། འཇིགས་མེད་དབང་ཕྱུག་ཕ་ཨ་དབང་། མ་བསྟན་འཛིན་ལྷ་མོ། ཕ་ཚེ་རིང་མཐར་ཕྱིན། བུ་བསྟན་འཛིན་རིག་མཆོག་གཙོ་ཚེ་འདས་སེམས་ཅན་ཐམས་ཅད་བར་དོའི་འཁྲུལ་སྣང་ལས་གྲོལ་ཏེ་གཏན་གྱི་བདེ་བ་ཐོབ་པའི་ཆེད་དུ་སྨོན་ལམ་རྣམ་གསུམ་དང་ཡིག་བརྒྱ་སོགས་སྐྱབས་བཅོལ་ཞུ་རྒྱུ་དང་། ཡང་དེ་དོན་སྦྱིན་པའི་བདག་པོ་དཀོན་མཆོག་བློ་གྲོས་རིན་ཆེན། རྟ་མགྲིན་སྒྲོལ་མ། བསྟན་འཛིན་སྐལ་བཟང་། བསྟན་འཛིན་དཔལ་སྒྲོན། ཚེ་རིང་དཔལ་མོ་བཅས་ནས་མང་ཇ་རབ་གཅིག་གི་ཆེད་དུ་ཧིན་སྒོར་12000་ཐམ་པ་འབུལ་ལམ་ཞུ་བ་ལགས་ན། ཚེ་དང་ལྡན་པ་རྣམས་ལ་བྱ་བ་ལམ་འགྲོ་ནད་མེད་ཚེ་རིང་། ཁ་རྗེ་བཀྲ་ཤིས་ཡོང་བའི་སླད་དུ་བྱམས་པ་ཆོས་འབྱུང་དང་དཔག་བསམ་འགྲོ་གསུམ་དང་འདུ་ཤེས་ཤེས་གསུམ་གྲོལ་འཇོག་ཚེ་གཟུངས་སྨན་སྲུང་མི་ཁ་དགྲ་ཟློག་སོགས་སྐྱབས་བཅོལ་ཞུ་རྒྱུ་དང་། ཁྱད་པར་དུ་ཞི་བར་གཤེགས་པ་གློ་བ་སྤྲུལ་སྐུ་ཀརྨ་བཤད་སྒྲུབ་ཆོས་ཀྱི་ཉི་མ་དང་ཕ་བསོད་ནམས་ཚེ་རིང་། མ་ཕུན་ཚོགས་སོགས་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སྨོན་ལམ་རྣམ་གསུམ་ལྟུང་བཤགས་སྤྱི་བཤགས་མ་ཎི་ཡིག་བརྒྱ་སོགས་བསྔོ་སྨོན་སྐྱབས་བཅོལ་ཞུ་རྒྱུ་དང་། ཡང་ཚེ་དང་ལྡན་པ་ཚེ་དབང་རིག་འཛིན་དང་འཆི་མེད་ཆེད་དུ་ཧིན་སྒོར་9000་ཕུལ་བའི་ཚེ་འདས་དེ་ཉིད་ཀྱི་གཙོ་ལྔ་ལམ་དུ་གྱུར་པའི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སྨོན་ལམ་རྣམ་གསུམ་ལྟུང་བཤགས་སྤྱི་བཤགས་མ་ཎི་ཡིག་བརྒྱ་སོགས་བསྔོ་བ་སྨོན་ལམ་གང་མང་སྐྱབས་བཅོལ་ཞུ་རྒྱུ་དང་། ཡང་ཚེ་འདས་ཚེ་རིང་དཔལ་ལྡན་གྱི་ཆེད་དུ་ཧིན་སྒོར་1000་ཐམ་པ་འབུལ་ལམ་ཞུ་བ་ལགས་ན། ཚེ་འདས་དེ་ཉིད་ཀྱི་གཙོ་བོ་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སྨོན་ལམ་རྣམ་གསུམ་དང་མ་ཎི་ཡིག་བརྒྱ་སོགས་བསྔོ་བ་སྨོན་ལམ་སྐྱབས་བཅོལ་ཞུ་རྒྱུ་དང་། ཡང་དེ་དོན་སྦྱིན་པའི་བདག་པོ་བཀྲ་ཤིས་ཕུན་ཚོགས། སྣང་སེང་། བུམ་པ་རྡོ་རྗེ། བམ་རྡོ་རྗེ། མགོན་པོ་འཇིགས་མེད་ཆོས་ཀྱི་དབང་ཕྱུག་སྒྲོལ་མ་གཡུ་སྒྲོན། གཏེར་བདག་ངག་དབང་བཟང་མོ་བཅས་ནས་ཧིན་སྒོར་2000་ཐམ་པ་དགེ་འདུན་འདུས་མང་ཡོངས་ལ་བསྙེན་བཀུར་འབུལ་ལམ་ཞུ་བ་ལགས་ན། སྨོན་ལམ་རྣམ་གསུམ་དཔག་བསམ་འགྲོ་གསུམ་ཚེ་གཟུངས་སྨན་སྲུང་རླུང་རྟ་སོགས་སྐྱབས་བཅོལ་ཞུ་རྒྱུ་དང་། ཡང་དེ་དོན་སྦྱིན་པའི་བདག་པོ་ཀརྨ་རྡོ་རྗེ་དང་། བྱམས་པ་ཆོས་སྒྲོན། ཆོས་སྒྲོན་ནང་མི་ནས་འཕགས་ཚོགས་དགེ་འདུན་འདུས་པ་ཡོངས་ལ་སྐུ་འགྱེད་ཀྱི་ཆེད་ཧིན་སྒོར་17600་ཐམ་པ་བསྙེན་བཀུར་འབུལ་ལམ་ཞུ་བ་ལགས་ན། སྨོན་ལམ་རྣམ་གསུམ་དཔག་བསམ་འགྲོ་གསུམ་ཚེ་གཟུངས་སྨན་སྲུང་རླུང་རྟ་སོགས་སྐྱབས་བཅོལ་ཞུ་རྒྱུ་དང་། ཡང་དེ་དོན་སྦྱིན་པའི་བདག་པོ་མཚམས་གཅོད་སྒྲོལ་མ་དང་ཚེ་དབང་རིག་འཛིན། སྐལ་བཟང་ཆོས་སྒྲོན། བསྟན་འཛིན་དར་རྒྱས། བསྟན་འཛིན་དངོས་གྲུབ། བསྟན་འཛིན་ནོར་བཟང་། བཀྲ་ཤིས་སྟོབས་རྒྱལ། བསོད་ནམས་སྒྲོལ་དཀར། བསྟན་འཛིན་མཁའ་འགྲོ་ཁྱེད་ནས་དགེ་འདུན་འདུས་ཚོགས་ཡོངས་ལ་ཉིན་བཅུའི་རིང་ཇ་དང་མར་འོ་མ་ལ་སོགས་པ་འབུལ་ལམ་ཞུ་བ་ལགས་ན། ཚེ་དང་ལྡན་པ་རྣམས་ལ་བྱ་བ་ལམ་འགྲོ་དང་ནད་མེད་ཚེ་རིང་ཡོང་བའི་ཆེད་དུ་སྨོན་ལམ་རྣམ་གསུམ་བར་གསུམ་འགྲོ་སོགས་ཚེ་སྲུང་སྨན་སྲུང་རླུང་རྟ་སོགས་སྐྱབས་བཅོལ་ཞུ་རྒྱུ་དང་། ཡང་དད་ལྡན་སྦྱིན་པའི་བདག་པོ་པད་མ་དབང་མོ། སུ་ཤིལ་རྡོ་རྗེ། བསྟན་འཛིན་བསོད་ནམས། བསྟན་འཛིན་རྡོ་རྗེ། སངས་རྒྱས་མཚོ་མོ་ནང་མི། བདེ་ཆེན་སྒྲ་གཅན། ནོར་བུ་རེ་མ། ཨ་མ་ཚེ་རིང་བུ་ཁྲིད་ནང་མི། རི་རྒྱལ་དབང་མོ། བསྟན་འཛིན་ཚེ་བརྟན། འཇམ་དཔལ་ནོར་བུ། སྣང་ས་ཚེ་བརྟན། བསྟན་འཛིན་སྒྲོལ་མ། བསོད་ནམས་མཚོ་མོ། འཆི་མེད་སྒྲོལ་མ། སྡེ་དགེ་བསོད་ནམས་རྡོ་རྗེ་བཅས་ནས་མང་ཇ་རབ་གཅིག་གི་ཆེད་ཧིན་སྒོར་12500་འབུལ་ལམ་ཞུ་བ་ལགས་ན། མཁན་རིན་པོ་ཆེ་ཚེ་རིང་རྡོ་རྗེ་སྐུའི་སྙུང་གཞི་ལས་མྱུར་དུ་གྲོལ་བ་དང་། འབྲེལ་ཐོགས་སེམས་ཅན་ཐམས་ཅད་ནད་མེད་ཚེ་རིང་ཡོང་བའི་སླད་དུ་བྱམས་པ་ཆོས་འབྱུང་བར་གསུམ་འགྲོ་སོགས་འདུ་ཤེས་བཞི་གསུམ་སྨོན་ལམ་རྣམ་གསུམ་སྒྲོལ་ཆོག་ཚེ་སྲུང་སྨན་སྲུང་མི་ཁ་དགྲ་ཟློག་སོགས་སྐྱབས་བཅོལ་ཞུ་རྒྱུ་དང་། ཡང་དད་ལྡན་སྦྱིན་པའི་བདག་པོ་སྒང་ཏོག་ལྕགས་ལ་རི་བླ་མ་འགྱུར་མེད་རྡོ་རྗེ་ནང་མི་ནས་འདུས་ཚོགས་ཡོངས་ལ་མང་ཇ་རབ་གཅིག་ཆེད་བླ་ཆེན་རྣམས་ལ་སྐུ་འགྱེད་ཧིན་སྒོར་500། དགེ་འདུན་རྣམས་ལ་སྐུ་འགྱེད་ཧིན་སྒོར་10་རེ་བཅས་དད་གུས་སྤྲོ་བ་ཆེན་པོ་འབུལ་ལམ་ཞུ་བ་ལགས་ན། ཞིང་གཤེགས་བླ་མ་མི་ཕམ་བསྟན་འཛིན་མཆོག་དང་། མ་ལྷ་མོ། མ་གུ་རུ། ཕ་སྦྱིན་པ་གཙོ་བོའི་འབྲེལ་ཐོགས་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སྨོན་ལམ་རྣམ་གསུམ་མ་ཎི་ཡིག་བརྒྱ་སོགས་བསྔོ་བ་དང་སྨོན་ལམ་སྐྱབས་འཇུག་ཞུ་རྒྱུ་དང་། ཚེ་དང་ལྡན་པ་ཨོ་རྒྱན་བསྟན་པ་དར་གྱི་ཆེད་བསམ་པ་མྱུར་འགྲུབ། བུ་མི་ཕམ་རྡོ་རྗེ་ཆེད་དུ་བར་ཆད་ལམ་སེལ། ཞར་བྱུང་དུ་ནང་མི་རྣམས་ལ་ནད་མེད་ཚེ་རིང་དང་བྱ་བ་ལམ་འགྲོ་དང་ཁ་དང་སྐྱེ་འཕྲི་ཡོང་བའི་སླད་དུ་བྱམས་པ་ཆོས་འབྱུང་བར་གསུམ་འགྲོ་སོགས་འདུ་ཤེས་བཞི་གསུམ་སྨོན་ལམ་རྣམ་གསུམ་སྒྲོལ་ཆོག་ཚེ་སྲུང་སྨན་སྲུང་མི་ཁ་དགྲ་ཟློག་སོགས་སྐྱབས་བཅོལ་ཞུ་རྒྱུ་དང་། ཡང་དད་ལྡན་སྦྱིན་པའི་བདག་པོ་འབྲས་ལྗོངས་ལ་ཆུང་ཨ་ཡེ་རྟ་མགྲིན་ནང་མི། ཨ་ཡེ་གདུང་ཚེ་རིང་ནང་མི། ཨ་ཡེ་སེ་ལྷ་ནང་མི་བཅས་ནས་མང་ཇ་རབ་གཅིག་ཆེད་ཧིན་སྒོར་12500་དད་གུས་སྤྲོ་བ་ཆེན་པོ་འབུལ་ལམ་ཞུ་བ་ལགས་ན། ཕག་ལོ་བའི་ཆེད་དུ་རྒྱལ་མཚན་རྩེ་མོའི་དཔུང་རྒྱན། ཕག་ལོ་མའི་ཆེད་དུ་རྒྱལ་མཚན་རྩེ་མོའི་དཔུང་རྒྱན། སྤྲེལ་ལོ་ཡི་ཆེད་དུ་འདུ་ཤེས་ཤེས་རབ་སྙིང་པོ་དང་སྨན་སྲུང་དང་། སྦྲུལ་ལོ་ཡི་ཆེད་དུ་རྒྱལ་ནག་བཀའ་ཟློག་དང་ཤེས་རབ་སྙིང་པོ་བཅས་འབྲེལ་ཐོགས་ནང་མི་ཐམས་ཅད་ནད་མེད་ཚེ་རིང་དང་བྱ་བ་ལམ་འགྲོ་དང་ཁ་རྗེ་བཀྲིས་ཡོང་བའི་སླད་དུ་བྱམས་པ་ཆོས་འབྱུང་དང་བར་གསུམ་འགྲོ་སོགས་འདུ་ཤེས་བཞི་གསུམ་སྨོན་ལམ་རྣམ་གསུམ་སྒྲོལ་ཆོག་ཚེ་སྲུང་སྨན་སྲུང་མི་ཁ་དགྲ་ཟློག་སོགས་སྐྱབས་བཅོལ་རྩེ་གཅིག་ཡོང་བ་མཁྱེན་མཁྱེན་མཁྱེན་ཞེས་གསོལ་བ་འདེབས་པ་ལགས་སོ། སླར་སྨྲས་པ། དཔལ་ལྡན་བླ་མའི་སྐུ་ཚེ་བརྟན་པ་དང་། མཁའ་མཉམ་དུ་ཡོངས་བདེ་ཞིང་འབྱུང་བ་དང་། བདག་གཞན་མ་ལུས་ཚོགས་བསགས་སྒྲིབ་སྦྱངས་ནས། མྱུར་དུ་སངས་རྒྱས་ས་ལ་འགོད་པར་ཤོག། རྒྱ་གར་སྐད་དུ་ཨཱརྱ་བྷ་དྲ་ཛཱ་ཡ་པྲ་ཎི་དྷཱ་ན་ར་ཛ། བོད་སྐད་དུ་འཕགས་པ་བཟང་པོ་སྤྱོད་པའི་སྨོན། འཕགས་པ་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སངས་རྒྱས་ཀུན། བདག་གིས་མ་ལུས་འདི་དག་ཐམས་ཅད། འདི་དག་ང་ཡི་དང་བས་ཕྱག་འཚལ་ལོ། བཟང་པོ་སྤྱོད་པའི་སྨོན་ལམ་ཐོབ་བདག་གྱུར། རྒྱལ་བ་ཐམས་ཅད་ཡིད་ཀྱིས་མངོན་སུམ་དུ། གཞན་གྱི་དོན་གཉིས་ལུས་རབ་བཏུད་པ་ཡི། རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ། དེ་སྙེད་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་དང་། ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་དག་གིས་གང་བར་མོས། དེ་ལ་ལྔ་པ་མི་ཟད་རྒྱ་མཚོ་རྣམས། དབྱངས་ཅན་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱིས། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་ཐམས་ཅད་བདག་གིས། མེ་ཏོག་དམ་པ་ཕྲེང་བ་དམ་པ་དང་། སིལ་སྙན་རྣམས་དང་བྱུག་པ་གདུགས་མཆོག་དང་། མར་མེ་མཆོག་དང་བདུག་སྤོས་དམ་པ་ཡིས། རྒྱལ་བ་དེ་དག་ལ་ནི་མཆོད་པར། ན་བཟའ་དམ་པ་རྣམས་དང་དྲི་མཆོག་དང་། ཕྱེ་མ་ཕུར་མ་རི་རབ་མཉམ་པ་དང་། བཀོད་པའི་ཁྱད་པར་འཕགས་པའི་ཆོས་ཀུན་གྱིས། རྒྱལ་བ་དེ་དག་ལ་ནི་མཆོད་པར། མཆོད་པ་གང་རྣམས་བླ་མེད་རྒྱ་ཆེ་ལྷག། འདི་དག་རྒྱལ་བ་ཐམས་ཅད་ལ་ཡང་ནི། བཟང་པོ་སྤྱོད་ལ་དད་པའི་སྟོབས་དག་གིས། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད་པར། འདོད་ཆགས་ཞེ་སྡང་གཏི་མུག་དབང་གྱུར་ནས། ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། སྡིག་པ་བདག་གིས་བགྱིས་པ་ཅི་མཆིས་པ། དེ་དག་ཐམས་ཅད་བདག་གིས་སོ་སོར་བཤགས་ཕྱིར་བྱ། ཀུན་དང་སངས་རྒྱས་སྲས་རབ་འབྱམས་རྣམས་དང་ལྷ་དང་མི་ལ་དང་། འགྲོ་བ་ཀུན་གྱི་བསོད་ནམས་གང་དག་ཡང་། དེ་དག་ཀུན་གྱི་རྗེས་སུ་བདག་ཡི་རང་། བྱང་ཆུབ་རིམ་པ་སངས་རྒྱས་མ་ཆགས་ཉིད། མགོན་པོ་དེ་དག་བདག་གིས་ཐམས་ཅད་ལ། འཁོར་ལོ་བླ་ན་མེད་པར་བསྐོར་བར་བགྱི། མྱ་ངན་འདའ་སྟེ་གང་ཞིག་དེ་དག་ལ། འགྲོ་བ་ཀུན་ལ་ཕན་ཕྱིར་དེ་བཞིན། རབ་དགའ་གཤིན་རྗེའི་བདག་ཉིད་གཤོག་པ་ཡང་། བདག་གིས་ཐལ་མོ་རབ་སྦྱར་གསོལ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་བདག་གིས་བྱང་ཆུབ་ཕྱིར་བསྔོ། འདས་པའི་སངས་རྒྱས་རྣམས་དང་ཕྱོགས་བཅུ་ཡི། འཇིག་རྟེན་དག་ན་གང་བཞུགས་མཆོད་གྱུར་ཅིང་། གང་ཡང་མ་གྱུར་དེ་དག་རབ་མྱུར་བར། བསམ་རྫོགས་བྱང་ཆུབ་རིམ་པར་སངས་རྒྱས། ཕྱོགས་བཅུའི་དགེ་བའི་ཞིང་རྣམས་ཇི་སྙེད་པ། དེ་དག་རྒྱ་ཆེར་ཡོངས་སུ་དག་གྱུར་ཅིག། བྱང་ཆུབ་ཤིང་ལ་འགྲོ་ཞེས་བྱ་བ་དང་། སངས་རྒྱས་སྲས་ཀྱིས་རབ་ཏུ་གང་། དེ་དག་རྟག་ཏུ་ནད་མེད་བདེ་གྱུར་ཅིག། འགྲོ་བ་ཀུན་གྱི་མཆོད་ཕྱིར་དེ་རྣམས་ནི། མཐུན་པར་གྱུར་ཅིག་རེ་བ་འགྲུབ་པར་ཤོག། བྱང་ཆུབ་སྤྱོད་པ་དག་ནི་བདག་སྤྱོད་ཅིང་། འགྲོ་བ་ཀུན་ཏུ་སྐྱེ་བ་དྲན་པར་འགྱུར། ཚེ་རབས་ཀུན་ཏུ་སྤྱོད་པ་བགྱི་བ་ན། རྟག་ཏུ་བདག་ནི་རབ་ཏུ་བྱུང་བས། རྒྱལ་བ་ཀུན་གྱི་རྗེས་སུ་སློབ་གྱུར་ཏེ། བཟང་པོ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། ཚུལ་ཁྲིམས་སྤྱོད་པ་དྲི་མེད་ཡང་དག་པ། རྟག་ཏུ་མ་ཉམས་རྒྱུན་མི་འཆད་པར། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན། དེ་བཞིན་ཕ་རོལ་ཕྱིན་ལ་རབ་བརྩོན་ཞིང་། བྱང་ཆུབ་སེམས་ནི་ནམ་ཡང་བརྗེད་མ་གྱུར། སྡིག་པ་གང་དང་འདྲེས་པར་གྱུར་པ་དག། དེ་དག་མ་ལུས་ཡོངས་སུ་བྱང་ལ། ལས་དང་ཉོན་མོངས་སྡིག་བཅས་ལས་རྣམས་ལས། གྲོལ་ཞིང་འཇིག་རྟེན་འགྲོ་བ་རྣམས་སུ་ཡང་། ཇི་ལྟར་པདྨོ་ཆུ་མོས་ཁྱབ་པ་བཞིན། ཉི་ཟླ་ནམ་མཁར་ཐོགས་པ་མེད་དང་། ཡན་ཆད་ཞིང་དང་ཕྱོགས་རྣམས་ཇི་ཙམ་པར། ངན་སོང་སྡུག་བསྔལ་རབ་ཏུ་ཞི་བར་བྱེད། བདེ་བ་དག་ལ་འགྲོ་བ་ཀུན་འགོད་ཅིང་། འགྲོ་བ་ཐམས་ཅད་ལ་ནི་ཕན་པར། བྱང་ཆུབ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། སེམས་ཅན་དག་གི་ཆོས་དང་མཐུན་པར་འགྱུར། བཟང་པོ་སྤྱོད་པ་དག་ནི་རབ་སྟོན་ཅིང་། མ་འོངས་བསྐལ་པ་ཀུན་ཏུ་སྤྱོད་པར། བདག་གིས་ཆོས་དང་མཚུངས་པར་གང་སྤྱོད་པ། དེ་དག་དང་ནི་རྟག་ཏུ་འགྲོགས་པར་ཤོག། ལུས་དང་ངག་རྣམས་དང་ནི་སེམས་ཀྱིས་ཀྱང་། སྤྱོད་པ་དག་ལ་སྨོན་ལམ་གཅིག། བཟང་པོ་སྤྱོད་པ་རབ་ཏུ་སྟོན་བྱེད་པ། དེ་དག་དང་ཡང་རྟག་ཏུ་འཕྲད་པར་ཤོག། དེ་དག་བདག་གིས་ནམ་ཡང་ཡིད་མི་གཡོ། སངས་རྒྱས་སྲས་བཅས་འཁོར་བའི་མགོན་པོ་རྣམས། མངོན་སུམ་དག་ཏུ་བདག་གིས་བགྱི་བ་དག། མ་འོངས་བསྐལ་པ་ཀུན་ཏུ་མི་སྐྱོ་བར། དེ་དག་ལ་ཡང་མཆོད་པ་རྒྱ་ཆེན། རྒྱལ་བ་རྣམས་ཀྱིས་དམ་པའི་ཆོས་སྩལ་ཅིང་། བྱང་ཆུབ་སྤྱོད་པ་ཀུན་ཏུ་སྣང་བར་བྱེད། བཟང་པོ་སྤྱོད་པ་རྣམ་པར་སྤྱོད་པ་ཡང་། མ་འོངས་བསྐལ་པ་ཀུན་ཏུ་སྤྱད་པར། སྲིད་པ་ཐམས་ཅད་དུ་ཡང་འཁོར་བ་ན། བསོད་ནམས་ཡེ་ཤེས་དང་ནི་མི་ཟད་ཉིད། ཐབས་དང་ཤེས་རབ་ཏིང་འཛིན་རྣམ་དག་དང་། ཡོན་ཏན་ཀུན་གྱི་མི་ཟད་མཛོད་གྱུར། དེ་ཕྱིར་དེ་ན་དེ་སྙེད་ཞིང་རྣམས་ཏེ། ཞིང་འདིར་སངས་རྒྱས་མི་འབྱུང་སངས་རྒྱས་རྣམས། སངས་རྒྱས་སྲས་བཅས་དབུས་ན་བཞུགས་པ་ལ། བྱང་ཆུབ་སྤྱོད་པ་སྤྱད་ཅིང་བསྟན་ལ། དེ་དག་མ་ལུས་ཐམས་ཅད་ཕྱོགས་སུ་ཡང་། གྲྭ་ཚང་ཆེ་ལ་དུས་གསུམ་མཚན་ཉིད་ཀྱི། སངས་རྒྱས་རྒྱ་མཚོ་ཞིང་རྣམས་རྒྱ་མཚོ་དང་། མཁས་པ་རྒྱ་མཚོ་མཆོད་ཅིང་རབ་ཏུ། སངས་རྒྱས་ཡན་ལག་རྒྱ་མཚོའི་སྒྲ་སྐད་ཀྱིས། རྒྱལ་བ་ཀུན་ཡང་ཡན་ལག་རྣམ་དག་པ། འགྲོ་བ་ཀུན་གྱི་བསམ་པ་ཇི་བཞིན་ཡང་། སངས་རྒྱས་གསུང་ལ་རྟག་ཏུ་འཇུག་པར། དེ་ཚེ་གཤེགས་པའི་རྒྱལ་བ་ཐམས་ཅད་དག། འཁོར་ལོའི་ཚུལ་རྣམས་རབ་ཏུ་བསྐོར་བ་ཡིས། དེ་དག་གི་ཡང་གསུང་ཡང་མི་ཟད་ལ། བློ་ཡིས་ཐོབ་ཕྱིར་བདག་ཀྱང་རབ་ཏུ། མ་འོངས་བསྐལ་པ་ཐམས་ཅད་སྤྱོད་པ་ཡང་། སྐད་ཅིག་གཅིག་གིས་བདག་ཀྱང་སྤྱད་པར་བགྱི། གང་ཡང་བསྐལ་པ་འདི་ཙམ་ཚེ་འདི་དག། སྐད་ཅིག་ཆ་ཤས་ཀྱིས་ནི་ཞུགས་པར། དེ་དག་སྐད་ཅིག་གཅིག་ལ་བདག་གིས་ཐོབ། རྟག་ཏུ་དེ་དག་གི་ནི་སྤྱོད་ཡུལ་ལ། རྒྱུན་མ་ཆད་པའི་རྣམ་ཐར་ཐོབ་གྱུར་ཀྱང་། གང་ཡང་འདི་ཙམ་བདག་གིས་ཞིང་བཀོད་པ། དེ་དག་ཐུགས་རྗེས་གཏན་དུ་མངོན་པར་སྒྲུབ། དེ་ལྟར་མ་ལུས་ཕྱོགས་རྣམས་ཐམས་ཅད་དུ། རྒྱལ་བ་རྣམས་ཀྱི་ཞིང་རྣམས་ཀུན་ལ། གང་ཡང་མ་བྱོན་འཇིག་རྟེན་སྒྲོན་མ་རྣམས། དེ་དག་རིམ་པ་སངས་རྒྱས་འཁོར་ལོ་བསྐོར། མྱ་ངན་འདས་པ་རབ་ཏུ་ཞི་མཐའ། མགོན་པོ་ཀུན་གྱི་དྲུང་དུ་བདག་མཆིའོ། ཀུན་ཏུ་མྱུར་བའི་རྫུ་འཕྲུལ་སྟོབས་རྣམས་དང་། ཀུན་ནས་བསྒོ་བའི་ཐེག་པའི་སྟོབས་རྣམས། ཀུན་ཏུ་ཡོན་ཏན་བརྗོད་པའི་སྟོབས་རྣམས་དང་། ཀུན་ཏུ་ཆགས་པ་སྦྱངས་པ་བདག་གིས་དང་། ཀུན་ནས་རྒྱལ་བའི་བསོད་ནམས་སྟོབས་རྣམས་དང་། ཆགས་པ་མེད་པར་སྦྱོར་བའི་ཡེ་ཤེས་སྟོབས། ཤེས་རབ་ཐབས་དང་ཏིང་འཛིན་སྟོབས་དག་གིས། བྱང་ཆུབ་སྟོབས་རྣམས་ཡང་དག་བསྒྲུབ་པར། ཡེ་ཤེས་སྟོབས་རྣམས་ཡོངས་སུ་དག་བྱེད་ཅིང་། ཉོན་མོངས་སྟོབས་རྣམས་ཀུན་ཏུ་འཇོམས་པར་བྱེད། བདེ་གཤེགས་སྟོབས་རྣམས་ཐོགས་མེད་རབ་བྱེད་ཅིང་། བཟང་པོ་སྤྱོད་པའི་སྟོབས་ནི་རྫོགས་པ། དེ་རྣམས་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སེམས་ཅན་རྒྱ་མཚོ་དག་ནི་རྣམ་པར་སྒྲོལ། ཆོས་རྣམས་རྒྱ་མཚོ་རབ་ཏུ་མཐོང་བྱེད་ཅིང་། ཡེ་ཤེས་རྒྱ་མཚོ་རབ་ཏུ་རྟོགས་པར་བྱེད་པ། རྒྱ་མཚོ་རྣམ་པར་དག་བྱེད་ཅིང་། སྨོན་ལམ་རྒྱ་མཚོ་རབ་ཏུ་རྫོགས་པར་བྱེད། སངས་རྒྱས་རྒྱ་མཚོ་རབ་ཏུ་སྤྱོད་བྱེད་ཅིང་། བསྐལ་པ་རྒྱ་མཚོ་མི་སྐྱེ་བྱེད་པ། སྤྱོད་པའི་སྨོན་ལམ་བྱེ་བྲག་རྣམས། བཟང་པོ་སྤྱོད་པའི་བྱང་ཆུབ་སངས་རྒྱས་ནི། འདི་སྐད་མ་ལུས་བདག་གིས་རྫོགས་པར་བྱེད། རྒྱལ་བ་ཀུན་གྱི་སྲས་གཅིག་ཐུ་བོ་པ། གང་གིས་མི་ནི་ཀུན་ཏུ་བཟང་ཞེས་བྱ། མཁས་པ་འདི་དང་མཚུངས་པར་སྤྱད་པའི་ཕྱིར། རྒྱལ་བ་འདི་དག་ཐམས་ཅད་རབ་ཏུ། ཡོན་ཏན་ལྔ་དང་ཡེ་ཤེས་རྣམ་དག་ཅིང་། སྤྱོད་པ་རྣམ་དག་ཞིང་རྣམས་ཡོངས་དག་དང་། བསྔོ་བ་བཟང་པོ་ཁྱད་པར་ཅི་འདྲ་བ། འདི་འདྲ་བདག་ཀྱང་འདི་དང་མཚུངས་པར། དེ་ནས་རྒྱལ་བ་བཟང་པོ་སྤྱད་པའི་ཕྱིར། བྱམས་པ་གྱིས་ནི་སྨོན་ལམ་བྱེད་པར་བགྱི། མ་འོངས་བསྐལ་པ་ཀུན་ཏུ་མི་སྐྱོ་བར། འདི་ཡི་བྱ་བ་མ་ལུས་རྫོགས་པར་བྱེད་པ། བདག་ནི་ཚེ་ཡི་མ་གྱུར་ཅིག། ཡོན་ཏན་རྣམས་ཀྱང་ཚད་བཟུང་མེད་པར་ཤོག། སྤྱོད་པ་ཚད་མེད་པ་ལ་གནས་ནས་ཀྱང་། འདི་དག་སྤྲོས་པ་ཐམས་ཅད་ཚང་། ནམ་མཁའི་མཐའ་དང་ཁྱབ་པ་ཇི་ཙམ་པར། སེམས་ཅན་མ་ལུས་དག་ཡང་དེ་བཞིན་ཏེ། ཇི་ཙམ་བདུད་དང་ཉོན་མོངས་མཐའ་གྱུར་པ། བདག་གི་སྨོན་ལམ་མཐའ་ཡང་དེ་ཙམ། མཐའ་ཡས་ཕྱོགས་བཅུའི་ཞིང་རྣམས་མཐའ་ཡས་པ། རིན་ཆེན་ལྗོན་ལྡན་རྒྱལ་བ་རྣམས་ལ་འབུལ། ལྷ་དང་མི་ཡི་བདེ་བ་མཆོག་རྣམས་ཀྱང་། ཤེས་བྱའི་དོན་གཉིས་བསྐལ་པ་ཕུན། རྒྱལ་པོ་འདི་ཐོས་ནས། བྱང་ཆུབ་མཆོག་གི་རྗེས་སུ་རབ་མོས་ཤིང་། དབེན་ཅིང་གཙང་ཡང་འདོད་པར་སྤྱོད་པ་ནི། བསོད་ནམས་དམ་པའི་མཆོག་ཏུ་འདི་འགྱུར། གང་གིས་བཟང་སྤྱོད་སྨོན་ལམ་འདི་བཏབ་པས། འདི་ནི་ངན་སོང་ཐམས་ཅད་སྤོང་བར་འགྱུར། འདི་ནི་གྲོགས་པོ་ངན་པ་སྤོང་བ་ཡིན། སྣང་བ་མཐའ་ཡས་འདི་ཡང་འདི། དེ་དག་ཉེས་པ་རབ་རྙེད་བདེ་བ་ཐོབ། མི་ཚེ་འདིར་ཡང་འདི་དག་ལེགས་པར་འོང་། ཀུན་ཏུ་བཟང་པོ་འདི་ཡང་ཅི་འདྲ་བ། འདི་དག་རིང་པོར་མི་ཐོགས་ཏེ། བདག་མེད་ཨ་ཕ་བདག་གཅིག་སྡིག་པ་རྣམས། གང་གིས་མི་ཤེས་དབང་གིས་བྱས་པ་དག། འདི་ཡི་བཟང་པོ་སྤྱོད་པ་འདི་བྱས་ན། མྱུར་དུ་མ་ལུས་ཡོངས་སུ་བྱང་བ། ཡེ་ཤེས་དང་ནི་གཟུགས་དང་མཚན་རྣམས་དང་། རིགས་དང་ཁ་དོག་རྣམས་དང་ལྡན་པར་འགྱུར། དེ་དག་མུ་སྟེགས་མང་པོ་དོན་མེད་དུ། འཇིག་རྟེན་གསུམ་པོ་ཀུན་སྣང་བྱེད་པ། བྱང་ཆུབ་ཤིང་དབང་དྲུང་དུ་བདེ་མྱུར་འགྲོ། སོང་ནས་སེམས་ཅན་ཕན་ཕྱིར་དོན་རྟོགས་ཏེ། བྱང་ཆུབ་སངས་རྒྱས་འཁོར་ལོ་རབ་ཏུ་བསྐོར། ཐོས་ན་འདོད་དང་བཅས་པ་ཐམས་ཅད། མཐའ་ཡས་བཟང་པོ་སྤྱོད་པའི་སྨོན་ལམ་འདི། འཆང་བ་དང་ནི་སྟོན་དང་ཀློག་ན་ཡང་། འདི་ཡི་རྣམ་པར་སྨིན་པ་བསམ་བྱེད་ཅིང་། བྱང་ཆུབ་མཆོག་ལ་སོམ་ཉི་མ་མཆིས། སྦྱིན་པ་དང་། ཀུན་ཏུ་བཟང་པོ་འདི་ཡང་དེ་བཞིན་ཏེ། འདི་དག་ཀུན་གྱི་རྗེས་སུ་བདག་སློབ་ཕྱིར། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། ལེགས་སོ་ཞེས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར། བདག་ནི་སྐྱེ་བའི་དུས་ཀྱི་སྤྱོད་པ་རྣམས། སྒྲིབ་པ་ཐམས་ཅད་དང་ནི་ཆོས་ཟད་དེ། འོད་སྲུང་སྣང་བ་མཐའ་ཡས་འདི་མཐོང་ནས། བདེ་བ་ཅན་གྱི་ཞིང་དེར་རབ་ཏུ། དེར་སོང་ནས་ནི་སྨོན་ལམ་འདི་དག་ཀྱང་། ཐམས་ཅད་མ་ལུས་མངོན་དུ་འགྱུར་བར་ཤོག། འདི་དག་མ་ལུས་བདག་གིས་ཡོངས་སུ་གང་། འཇིག་རྟེན་ཇི་སྲིད་སེམས་ཅན་ཕན་པར། རྒྱལ་བའི་སྐྱེ་དགུ་བཟང་ཞིང་དགའ་བ་དེར། པུས་མོ་འཐམས་པ་ཤིན་ཏུ་མཛེས་ལས་སྐྱེས། སྣང་བ་མཐའ་ཡས་རྒྱལ་བས་མངོན་སུམ་དུ། ལུང་བསྟན་པ་ཡང་བདག་གིས་དེ་ལྟར། དེ་ནས་བདག་གིས་ལུང་བསྟན་རབ་ཐོབ་ནས། གྲུབ་པ་མང་པོ་བྱེ་བ་ཕྲག་བརྒྱ་ཡིས། ལྷོ་ཡི་སྟོབས་ཀྱིས་ཕྱོགས་བཅུ་རྣམས་སུ་ཡང་། སེམས་ཅན་རྣམས་ལ་ཕན་པ་མང་པོ། བཟང་པོ་སྤྱོད་པའི་སྨོན་ལམ་བཏབ་པ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། དེ་ནི་འགྲོ་བའི་སྨོན་ལམ་དགེ་བ་རྣམས། སྐད་ཅིག་གཅིག་གིས་ཐམས་ཅད་ཀྱང་། དམ་པ་མཐའ་ཡས་གང་ཐོབ་དེས། འགྲོ་བ་སྡུག་བསྔལ་ཆུ་བོར་བྱིང་བ་རྣམས། འོས་པ་མེད་པའི་གནས་རབ་ཐོབ་པར་ཤོག། སྨོན་ལམ་རྒྱལ་པོ་འདི་དག་མཆོག་གི་ཚོགས། མཐའ་ཡས་འགྲོ་བ་ཀུན་ལ་ཕན་བྱེད་ཅིང་། ཀུན་ཏུ་བཟང་པོ་འཇམ་དཔལ་གཞུང་དྲུང་། ངན་སོང་རྒྱུ་རྣམས་མ་ལུས་སྟོང་པར་ཤོག། རྒྱ་གར་སྐད་དུ་ཨཱརྱ་བྷ་དྲ་ས་ཡ་པྲ་ཎི་དཱ་ན། རྒྱལ་བའི་སྨོན་ལམ་གྱི། བདག་པོ་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སངས་རྒྱས་ཀུན། བདག་གིས་དེ་དག་ཐམས་ཅད་ལ། ལུས་དང་ངག་ཡིད་དང་བས་ཕྱག་བགྱིའོ། བཟང་པོ་སྤྱོད་པའི་སྨོན་ལམ་བཏབ་བདག་གིས། རྒྱལ་བ་ཐམས་ཅད་ཡིད་ཀྱིས་མངོན་སུམ་དུ། ཕྱིན་ཆད་དོན་གཉེར་སླད་རབ་བཏུད་པ་ཡིས། རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ། ལྷན་ཅིག་དེ་ན་རྡུལ་སྙེད་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་དང་། དེ་དག་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་དག་གིས་གང་བར། དེ་དག་དངོས་པོ་མི་ཟད་རྒྱ་མཚོ་རྣམས། དབྱངས་ཅན་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱིས། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་ཐམས་ཅད་བདག་གིས། མེ་ཏོག་དམ་པ་ཕྲེང་བ་དམ་པ་དང་། སིལ་སྙན་རྣམས་དང་བྱུག་པ་གདུགས་མཆོག་དང་། མར་མེ་མཆོག་དང་བདུག་སྤོས་དམ་པ་ཡིས། རྒྱལ་བ་དེ་དག་ལ་ནི་མཆོད་པ། ནགས་ཚལ་དམ་པ་རྣམས་དང་དྲི་ཆུ་དང་། བྱེ་མ་ཕུབ་མ་རི་རབ་མཉམ་པ་དང་། མཁས་པས་ཁྱད་པར་འཕགས་པའི་ཆོས་ཀུན་སྤྱད། རྒྱལ་བ་དེ་དག་ལ་ནི་མཆོད་པར། མཁས་པ་གང་ན་ལྷ་མིའི་རྒྱ་ཆེ་བ། དེ་དག་རྒྱལ་བ་ཐམས་ཅད་ལ་ཡང་མེད། བཟང་པོ་སྤྱོད་ལ་དད་པའི་སྟོབས་དག་གིས། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད་པར། འདོད་ཆགས་ཞེ་སྡང་གཏི་མུག་དབང་གྱུར་ནས། ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། སྡིག་དང་ཐམས་ཅད་བགྱིས་པ་ཅི་མཆིས་པ། དེ་དག་ཐམས་ཅད་བདག་གིས་སོ་སོར་བཤགས། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་སྲས། རང་བྱུང་རྣམས་དང་ལྷ་དང་མི་རྣམས་དང་། འགྲོ་བ་ཀུན་གྱི་བསོད་ནམས་གང་ལ་ཡང་། དེ་དག་ཀུན་གྱི་རྗེས་སུ་བདག་རིམ་པར་སངས་རྒྱས་མ་ཆགས་བརྙེས། མགོན་པོ་དེ་དག་བདག་གིས་ཐམས་ཅད་ལ། འཁོར་ལོ་བླ་ན་མེད་པར་བསྐུར་བ་གང་། མྱ་ངན་འདའ་འདོད་གང་ཞིག་དེ་དག་ལ། འགྲོ་བ་ཀུན་ལ་ཕན་ཞིང་བདེ་བའི་ཕྱིར། གང་དག་ཕྱིན་ཆད་མཛོད་གཉེར་ཞུགས་པ་ཡང་། བདག་གིས་ཐལ་མོ་རབ་སྦྱར་གསོལ། ཕྱག་འཚལ་བ་དང་བཅས་ཤིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་བདག་གིས་བྱང་ཆུབ་ཕྱིར། འདས་པའི་སངས་རྒྱས་རྣམས་དང་ཕྱོགས་བཅུ་ཡི། འཇིག་རྟེན་དག་ན་གང་བཞུགས་མཆོད་གྱུར་ཅིག། གང་ཡང་མ་བྱོན་དེ་དག་རབ་མྱུར་བར། བསམ་རྫོགས་བྱང་ཆུབ་རིམ་པར་སངས་རྒྱས། ཕྱོགས་བཅུའི་དགེ་ལེགས་ཞིང་རྣམས་ཇི་སྙེད་པ། དེ་དག་རྒྱ་ཆེར་ཡོངས་སུ་དག་གྱུར་ཅིག། བྱང་ཆུབ་ཤིང་དབང་གྲུ་བཞི་རྒྱ་བ་དང་། སངས་རྒྱས་སྲས་ཀྱིས་རབ་ཏུ་གང་བར། ཕྱོགས་བཅུའི་སེམས་ཅན་གང་རྣམས་ཇི་སྙེད་པ། དེ་དག་རྟག་ཏུ་ནད་མེད་བདེ་གྱུར་ཅིག། འགྲོ་བ་ཀུན་གྱི་མཆོག་གྱུར་དེ་རྣམས་ནི། མཐུན་པར་གྱུར་ཅིག་རེ་བ་འགྲུབ་པར། བྱང་ཆུབ་སྤྱོད་པ་དག་ནི་བདག་སྤྱོད་ཅིང་། འགྲོ་བ་ཀུན་ཏུ་སྐྱེ་བ་དྲན་པར་འགྱུར། ཚེ་རབས་ཀུན་ཏུ་རྗེ་བོ་སྐྱེ་བ་ན། རྟག་ཏུ་བདག་ནི་རབ་ཏུ་བྱུང་བར། སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། ཚུལ་ཁྲིམས་སྤྱོད་པ་དྲི་མེད་ཡོངས་དག་པ། རྟག་ཏུ་མ་ཉམས་མཆོད་མེ་མཆོད་པར་བྱ། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན། དེ་བཞིན་ཕ་རོལ་ཕྱིན་ལ་རབ་བརྩོན་ཞིང་། བྱང་ཆུབ་སེམས་ནི་ནམ་ཡང་བརྗེད་མ་གྱུར། དེ་དག་གང་རྣམས་སྒྲིབ་པ་བགྱིས་པ་དག། དེ་དག་མ་ལུས་ཡོངས་སུ་བྱང་། ལས་དང་ཉོན་མོངས་སྡིག་བགྱིས་ལས་རྣམས་ལས། གྲོལ་ཞིང་འཇིག་རྟེན་འགྲོ་བ་རྣམས་སུ་ཡང་། ཇི་ལྟར་པདྨོ་ཆུ་མིག་ཆགས་པ་བཞིན། ཉི་ཟླ་ནམ་མཁའ་ཐོགས་པ་མེད་ལྟར། ལན་ཅིག་ཕྱིར་ལྡོག་ཕྱོགས་རྣམས་ཇི་ཙམ་པར། ངན་སོང་སྡུག་བསྔལ་རབ་ཏུ་ཞི་བར་བྱེད། བདེ་བ་དག་ལ་འགྲོ་བ་ཀུན་འགོད་ཅིང་། འགྲོ་བ་ཐམས་ཅད་ལ་ནི་ཕན་པར། བྱང་ཆུབ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། སེམས་ཅན་དག་གི་ཆོས་དང་མཐུན་པར་འགྱུར། བཟང་པོ་སྤྱོད་པ་དག་ནི་རབ་སྟོན་ཅིང་། མ་འོངས་བསྐལ་པ་ཀུན་ཏུ་སྤྱོད་པ། བདག་གིས་ཇི་ལྟར་བརྩོན་པར་གང་སྤྱོད་པ། དེ་དག་དང་ནི་རྟག་ཏུ་འགྲོགས་པར་ཤོག། ལུས་དང་ངག་རྣམས་དང་ནི་སེམས་ཀྱིས་ཀྱང་། མཆོད་པ་དག་དང་སྨོན་ལམ་གཅིག་ལྡན། བདག་ལ་ཕན་པར་འདོད་པའི་གྲོགས་པོ་དག། བཟང་པོ་སྤྱོད་པ་རབ་ཏུ་སྟོན་བྱེད་པ། དེ་དག་དང་ཡང་རྟག་ཏུ་འཕྲད་པར་ཤོག། དེ་དག་བདག་གཅིག་ནམ་ཡང་ཡིད་མི་གཡོ། གང་ཕྱིར་སྲིད་ཞིའི་འཁོར་བའི་མགོན་པོ་རྣམས། མངོན་སུམ་དག་ཏུ་བདག་གིས་རྒྱལ་བ་དག། མ་འོངས་བསྐལ་པ་ཀུན་ཏུ་མི་སྐྱོ་བར། དེ་དག་ལ་ཡང་མཆོད་པ་བྱ། སྤྱོད་པ་ཀུན་ཏུ་སྣང་བར་བྱེད། བཟང་པོ་སྤྱོད་པ་རྣམ་པར་སྤྱོད་པ་ཡང་། མ་འོངས་བསྐལ་པ་ཀུན་ཏུ་སྤྱད་པར་བགྱི། སྲིད་པ་ཐམས་ཅད་དུ་ཡང་འཁོར་བ་ན། བསོད་ནམས་ཡེ་ཤེས་དག་ནི་མི་ཟད་བརྙེས། ཐབས་དང་ཤེས་རབ་ཏིང་འཛིན་རྣམ་ཐར་དང་། ཡོན་ཏན་ཀུན་གྱིས་མི་ཟད་མཛོད་གྱུར། དེ་ཕྱིར་དེ་ན་དེ་སྙེད་ཞིང་རྣམས་ཏེ། ཤིན་ཏུ་བསམ་གྱིས་མི་ཁྱབ་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་ལ། བྱང་ཆུབ་སྤྱོད་པ་སྤྱོད་ཅིང་ཐོབ་ལ། དེ་ལྟར་མ་ལུས་ཐམས་ཅད་ཕྱོགས་སུ་ཡང་། གྲྭ་ཚང་ཆོས་ལ་དུས་གསུམ་མཚན་ཉིད་ཀྱི། སངས་རྒྱས་རྒྱ་མཚོ་ཞིང་རྣམས་རྒྱ་མཚོ་དང་། བསྐལ་པ་རྒྱ་མཚོ་མཆོད་ཅིང་རབ་བསྟོད། ཐམས་ཅད་ཡན་ལག་རྒྱ་མཚོའི་སྒྲ་ཀུན་བརྗོད། རྒྱལ་བ་ཀུན་ཡང་ཡན་ལག་རྣམ་དག་པ། འགྲོ་བ་ཀུན་གྱི་བསམ་པ་ཇི་བཞིན་ཡང་། སངས་རྒྱས་གསུང་ལ་རྟག་ཏུ་འཇུག་པ། དེ་ཙམ་ཞེས་པའི་རྒྱལ་བ་ཐམས་ཅད་དུ། འཁོར་ལོའི་ཚུལ་རྣམས་རབ་ཏུ་བསྐོར་བ་ཡིས། དེ་དག་གི་ཡང་གསུང་ཡང་མི་ཟད་ལ། བློ་ཡི་སྟོབས་ཀྱིས་བདག་ཀྱང་རབ་ཏུ། མ་འོངས་བསྐལ་པ་ཐམས་ཅད་སྤྱོད་པ་ཡང་། སྐད་ཅིག་གཅིག་གིས་བདག་ཀྱང་འཇུག་པར་བགྱི། གང་ཡང་བསྐལ་པ་འདི་བཟུང་ཚེ་འདི་དག། སྐད་ཅིག་ཆ་གཅིག་གིས་ནི་ཞུགས་པར། དེ་ཙམ་ཞེས་པ་མི་ཡི་སེང་གེ་གང་། དེ་དག་སྐད་ཅིག་གཅིག་ལ་བདག་གིས་བལྟ། རྟག་ཏུ་དེ་དག་རྒྱུན་ནི་སྤྱོད་ཡུལ་ལ། སྒྱུ་མར་གྱུར་པའི་རྣམ་ཐར་ཐོབ་བགྱི། གང་ཡང་དུས་གསུམ་དག་གིས་ཞིང་གྱུར་པ། དེ་དག་ཐུགས་རྗེས་གཏན་དུ་མངོན་པར་སྒྲུབ། དེ་ལྟར་མ་ལུས་ཕྱོགས་རྣམས་ཐམས་ཅད་དུ། རྒྱལ་བ་རྣམས་ཀྱི་ཞིང་རྣམས་ཀུན་ལ། དེ་དག་རིམ་པར་སངས་རྒྱས་འཁོར་ལོ་བསྐོར། མྱ་ངན་འདས་པ་རབ་ཏུ་ཞི་མཐའ། མགོན་པོ་ཀུན་གྱི་དྲུང་དུ་བདག་མཆིའོ། ཀུན་ཏུ་མྱུར་བའི་རྫུ་འཕྲུལ་སྟོབས་རྣམས་དང་། ཀུན་ནས་མགུ་བའི་དད་པའི་སྟོབས་རྣམས་དང་། ཀུན་ཏུ་ཡོན་ཏན་བརྗོད་པའི་སྟོབས་རྣམས་དང་། ཀུན་ཏུ་ཁྱབ་པ་བྱམས་པ་དང་། ཀུན་ནས་རྒྱལ་བའི་བསོད་ནམས་སྟོབས་རྣམས་དང་། ཆགས་པ་མེད་པར་སྤྱོད་པའི་ཡེ་ཤེས་སྟོབས། ཤེས་རབ་ཐབས་དང་ཏིང་འཛིན་སྟོབས་དག་གིས། བྱང་ཆུབ་སྟོབས་རྣམས་ཡང་དག་སྒྲུབ་པར། ཡེ་ཤེས་སྟོབས་རྣམས་ཡོངས་སུ་དག་བྱེད་ཅིང་། ཉོན་མོངས་སྟོབས་རྣམས་ཀུན་ཏུ་འཇོམས་པར་བྱེད། དུས་ཀྱི་སྟོབས་རྣམས་རྟོག་མེད་རབ་ཞི་ཞིང་། བཟང་པོ་སྤྱོད་པའི་སྟོབས་ནི་རྫོགས་པར། ཆོས་རྣམས་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སེམས་ཅན་རྒྱ་མཚོ་དག་ནི་རྣམ་པར་སྒྲོལ། ཆོས་རྣམས་རྒྱ་མཚོ་རབ་ཏུ་སྟོང་བྱེད་ཅིང་། ཡེ་ཤེས་རྒྱ་མཚོ་རབ་ཏུ་རྟོགས་པར། ཐེག་པ་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སྨོན་ལམ་རྒྱ་མཚོ་རབ་ཏུ་རྫོགས་པར་བྱེད། སངས་རྒྱས་རྒྱ་མཚོ་རབ་ཏུ་མཆོད་བྱེད་ཅིང་། བསྐལ་པ་རྒྱ་མཚོ་མི་བསྐྱོད་མཆོད་པ། གང་ཡང་དུས་གསུམ་གཤེགས་པའི་རྒྱལ་བ་ཡི། བྱང་ཆུབ་སྤྱོད་པའི་སྨོན་ལམ་བྱེ་བྲག་རྣམས། བཟང་པོ་སྤྱོད་པའི་བྱང་ཆུབ་སངས་རྒྱས་ནི། དེ་ཀུན་མ་ལུས་བདག་གིས་རྫོགས་པར། རྒྱལ་བ་ཀུན་གྱི་སྲས་གཅིག་ཐུ་བོ་པོ། གང་གི་མིང་ནི་ཀུན་ཏུ་བཟང་ཞེས་བྱ། ཁྱད་པར་འདི་དང་མཚུངས་པར་སྤྱད་པའི་ཕྱིར། རྒྱལ་བ་འདི་དག་ཐམས་ཅད་རབ་ཏུ། དེ་དག་དག་ཡིད་ཀྱང་རྣམ་དག་ཅིང་། སྤྱོད་པ་རྣམ་དག་ཞིང་རྣམས་ཡོངས་དག་དང་། བསྔོ་བ་བཟང་པོ་བགྱིས་པ་ཅི་འདྲ་བ། དེ་འདྲ་བདག་ཀྱང་དེ་དང་མཚུངས་པར། ཆེན་པོ་ཇི་སྙེད་སྨོན་ལམ་མཆོད་པར་བགྱི། མ་འོངས་བསྐལ་པ་ཀུན་ཏུ་མི་སྐྱོ་བར། འདི་ཡི་ཆེ་བ་མ་ལུས་རྫོགས་པར་བགྱི། སྤྱོད་པ་དག་ནི་ཚད་ཡོད་མ་གྱུར་ཅིག། ཡོན་ཏན་རྣམས་ཀྱང་ཚད་བཟུང་མེད་པར་ཤོག། སྤྱོད་པ་ཚད་མེད་པ་ལ་གནས་ནས་ཀྱང་། དེ་དག་འཁྲུལ་པ་ཐམས་ཅད་ཚང་། ནམ་མཁའི་མཐའ་དང་གྱུར་པ་ཇི་ཙམ་པར། སེམས་ཅན་མ་ལུས་དག་ཡང་དེ་བཞིན་ཏེ། ཇི་ཙམ་ལས་དང་ཉོན་མོངས་མཐའ་གྱུར་པ། བདག་གི་སྨོན་ལམ་མཐའ་ཡང་དེ་ཙམ། གང་ཡང་ཕྱོགས་བཅུའི་ཞིང་རྣམས་མཐའ་ཡས་པར། རིན་ཆེན་བརྒྱན་ལྡན་རྒྱལ་བ་རྣམས་ལ་འབུལ། ལྷ་དང་མི་ཡི་བདེ་བ་མཆོག་རྣམས་ཀྱང་། སེམས་ཅན་དོན་གཉེར་མཁས་པ་ཕུལ་བ། གང་གིས་བསྔོ་བའི་རྒྱལ་པོ་འདི་ཐོས་ནས། བྱང་ཆུབ་མཆོག་གི་རྗེས་སུ་རབ་མོས་ཤིང་། ལན་གཅིག་ཙམ་ཡང་འདོད་པ་བྱེད་པ་ནི། བསོད་ནམས་དམ་པའི་མཆོག་ཏུ་འདི་གྱུར། གང་གིས་བཟང་སྤྱོད་སྨོན་ལམ་འདི་ལྟ་བུ། དེ་ནི་ངན་སོང་ཐམས་ཅད་སྤོང་བར་འགྱུར། དེ་ནི་གྲོགས་པོ་ངན་པ་སྤོང་བ་ཡིན། སྣང་བ་མཐའ་ཡས་དེ་ཡང་འདི་ཉིད། དེ་དག་རྙེད་པ་རབ་རྙེད་བདེ་བ་ཚོགས། མི་ཚེ་འདིར་ཡང་འདི་དག་ལེགས་པར་འོང་། ཀུན་ཏུ་བཟང་པོ་དེ་ཡང་ཅི་འདྲ་བ། འདི་དག་རིང་པོར་མི་ཐོགས་དེ་བཞིན། མཚམས་མེད་ལྔ་པོ་དག་གིས་སྡིག་པ་རྣམས། གང་གིས་མི་ཤེས་དབང་གིས་བྱས་པ་དག། དེ་ཡི་བཟང་པོ་སྤྱོད་པ་འདི་སྤྱད་ན། མྱུར་དུ་མ་ལུས་ཡོངས་སུ་བྱང་། རྣམས་དང་ལྡན་པར་འགྱུར། དེ་དག་མ་ཐོས་མང་པོ་འཛད་མེད་ཐོབ། འཇིག་རྟེན་གསུམ་པོ་ཀུན་ན་མཆོད་པར་བྱ། བྱང་ཆུབ་ཤིང་དབང་དྲུང་དུ་བདེ་མྱུར་འགྲོ། སྲོག་ནི་སེམས་ཅན་ཕན་ཕྱིར་བདེ་ཐོབ་སྟེ། བྱང་ཆུབ་སངས་རྒྱས་འཁོར་ལོ་རབ་ཏུ་བསྐོར། དེ་རྣམས་དེ་དག་མཆོད་པ་ཐམས་ཅད། གང་ཡང་བཟང་པོ་སྤྱོད་པའི་སྨོན་ལམ་འདི། འཆང་བ་དང་ནི་སྟོན་དང་ཀློག་ན་ཡང་། དེ་ཡི་རྣམ་པར་སྨིན་པ་སངས་རྒྱས་མཁྱེན། བྱང་ཆུབ་མཆོག་ལ་སྲོག་ཉིད་མ་མཆིས། སྦྱིན་པ་པོ་ཡིས་ཇི་ལྟར་སྦྱིན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་འགྱུར། རྒྱལ་བ་འདི་དག་ཐམས་ཅད་རབ་ཏུ། དེ་ལ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར། བདག་ནི་འཆི་བའི་དུས་ཀྱི་འཇིགས་པ་རྣམས། སྒྲིབ་པ་ཐམས་ཅད་དག་ནི་ཅི་བསགས་ཏེ། ངན་སོང་སྣང་བ་མཐའ་ཡས་བདེ་མཐོང་ནས། བདེ་བ་ཅན་གྱི་ཞིང་དེར་རབ་ཏུ། དེ་སོང་ནས་ནི་སྨོན་ལམ་འདི་དག་ཀྱང་། ཐམས་ཅད་མ་ལུས་མངོན་དུ་འགྱུར་བར་ཤོག། དེ་དག་མ་ལུས་བདག་གིས་ཡོངས་སུ་གང་། འཇིག་རྟེན་ཇི་སྲིད་སེམས་ཅན་ཕན་པ། དེ་ཡི་སྐྱེ་དགུ་བཟང་ཞིང་དགའ་བ་དེར། པདྨོ་དམ་པ་ཤིན་ཏུ་མཛེས་གནས་ཀྱི། སྣང་བ་མཐའ་ཡས་རྒྱལ་བས་མངོན་སུམ་དུ། ལུང་བསྟན་པ་ཡང་བདག་གིས་འདིར་ཐོབ། དེ་ནས་བདག་གིས་ལུང་བསྟན་རབ་ཐོབ་ནས། གྲུབ་པ་མང་པོ་བྱེ་བ་ཕྲག་བརྒྱ་ཡིས། བློ་ཡིས་ཐོབ་ཅིང་ཕྱོགས་བཅུ་རྣམས་སུ་ཡང་། སེམས་ཅན་རྣམས་ལ་ཕན་པ་མང་པོ། བཟང་པོ་སྤྱད་པའི་སྨོན་ལམ་བཏབ་པ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། འདི་ནི་འགྲོ་བའི་སྨོན་ལམ་དགེ་བ་རྣམས། སྐད་ཅིག་གཅིག་གིས་ཐམས་ཅད་འབྱོར། བསམ་པ་མཐའ་ཡས་གང་ཐོབ་དེས། འགྲོ་བ་སྡུག་བསྔལ་ཆུ་བོར་བྱིང་བ་རྣམས། འོས་པ་མེད་པའི་གནས་རབ་ཐོབ་པར་ཤོག། སྨོན་ལམ་རྒྱལ་པོ་འདི་དག་མཆོག་གི་ཚོགས། མཐའ་ཡས་འགྲོ་བ་ཀུན་ལ་ཕན་བྱེད་ཅིང་། ཀུན་ཏུ་བཟང་པོ་སྦྱིན་པའི་གཞུང་འགྲོ། ངན་སོང་རྒྱུ་རྣམས་མ་ལུས་སྟོངས་པར་ཤོག། རྒྱ་གར་སྐད་དུ་ཨཱརྱ་བྷ་དྲ་ཛཱ་ཡ་པྲ་ཎི་དཱ་ན། བོད་སྐད་དུ་འཕགས་པ་བཟང་པོ་སྤྱོད་པའི་སྨོན་ལམ་གྱི། འཕགས་པ་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ་ཀུན། བདག་གིས་མ་ལུས་དེ་དག་ཐམས་ཅད་ལ། གུས་དང་ང་ཡི་དང་བས་ཕྱག། བཟང་པོ་སྤྱོད་པའི་སྨོན་ལམ་སྟོབས་དག་གིས། རྒྱལ་བ་ཐམས་ཅད་ཡིད་ཀྱིས་མངོན་སུམ་དུ། ཞིང་གཅིག་ཐུགས་ཉིད་ལས་རབ་བཏུད་པ་ཡིས། རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ། རྡུལ་སྙེད་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་དང་། དེ་དག་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་བདག་གིས་གང་ལ། དེ་དག་འོད་དཔག་མེད་སྲས་རྒྱ་མཚོ་རྣམས། དབྱངས་ཅན་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱིས། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་ཐམས་ཅད་བདག་གིས། མེ་ཏོག་དམ་པ་བྱེ་བ་དགྲམ་པ་དང་། སིལ་སྙན་རྣམས་དང་བྱུག་པ་བདུག་སྤོས་དང་། མར་མེ་ མཆོག་དང་ཐུབ་པའི་དམ་པ་ཡི། རྒྱལ་བ་དེ་དག་ལ་ནི་མཆོད་པ། ན་བཟའ་དམ་པ་རྣམས་དང་དྲི་མཆོག་དང་། ཕྱེ་མ་ཕུར་མ་རི་རབ་མཉམ་པ་དང་། མཁས་པས་ཁྱད་པར་འཕགས་པའི་ཆོས་ཀུན་གྱིས། རྒྱལ་བ་དེ་དག་ལ་ནི་མཆོད་པ། ཁྱད་པར་གང་ན་བླ་མེད་རྒྱ་ཆེ་བ། དེ་དག་རྒྱལ་བ་ཐམས་ཅད་ལ་ཡང་མེད། བཟང་པོ་སྤྱོད་ལ་འདོད་པའི་སྟོབས་དག་གིས། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད་པ། འདོད་ཆགས་ཞེ་སྡང་གཏི་མུག་དབང་གྱུར་ནས། ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། སྡིག་པ་བདག་གིས་བགྱིས་པ་ཅི་མཆིས་པ། དེ་དག་ཐམས་ཅད་བདག་གིས་སོ་སོར། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་སྲས། རང་བྱུང་རྣམས་དང་ལྷ་དང་མི་ལ་དང་། འགྲོ་བ་ཀུན་གྱི་བསོད་ནམས་གང་ལ་ཡང་། དེ་དག་ཀུན་གྱི་རྗེས་སུ་བདག་ཡི་རང་། གང་དག་ཕྱོགས་བཅུའི་འཇིག་རྟེན་སྒྲོན་མ་དག། ཕྱོགས་བཅུར་རིམ་པར་སངས་རྒྱས་མ་ཆགས་བརྙེས། མགོན་པོ་དེ་དག་བདག་གིས་ཐམས་ཅད་ལ། འཁོར་ལོ་བླ་ན་མེད་པར་བསྐོར་བ། མྱ་ངན་འདའ་སྟེ་གང་ཞིག་དེ་དག་ལ། འགྲོ་བ་ཀུན་ལ་ཕན་ཞིང་བདེ་བའི་ཕྱིར། གང་དག་ཕྱིན་ཆད་དོན་གཉེར་སྤྱོད་པ་ཡང་། བདག་གིས་ཐལ་མོ་རབ་སྦྱར་གསོལ་བ། ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་བདག་གིས་བྱང་ཆུབ་ཕྱིར་བསྔོ། འདས་པའི་སངས་རྒྱས་རྣམས་དང་ཕྱོགས་བཅུ་ཡི། འཇིག་རྟེན་དག་ན་གང་བཞུགས་མཆོད་གྱུར་ཅིག། གང་ཡང་མ་བྱོན་དེ་དག་རབ་མྱུར་བར། གསུམ་དུ་བྱང་ཆུབ་རིམ་པར་སངས་རྒྱས། བྱང་ཆུབ་ག་ལས་ཞིང་རྣམས་ཇི་སྙེད་པ། དེ་དག་རྒྱ་ཆེར་ཡོངས་སུ་དག་གྱུར་ཅིག། བྱང་ཆུབ་ཕྱིར་བསྔོ་འགྲོ་ཕྱིར་རྒྱལ་བ་དང་། སངས་རྒྱས་སྲས་ཀྱིས་རབ་ཏུ་གང་བར་ཤོག། བྱང་ཆུབ་སེམས་ཅན་གང་རྣམས་ཇི་སྙེད་པ། དེ་དག་རྟག་ཏུ་ནད་མེད་བདེ་གྱུར་ཅིག། འགྲོ་བ་ཀུན་གྱི་ཆོས་ཀྱི་དོན་རྣམས་ནི། མཐུན་པར་གྱུར་ཅིག་རེ་བ་འགྲུབ། བྱང་ཆུབ་སྤྱོད་པ་དག་ནི་བདག་སྤྱོད་ཅིང་། འགྲོ་བ་ཀུན་ཏུ་རྒྱལ་བ་དྲན་པར་འགྱུར། ཚེ་རབས་ཀུན་ཏུ་སྤྱོད་པ་རྒྱལ་བ་རྣམས། རྟག་ཏུ་བདག་ནི་རབ་ཏུ་བྱུང་བ། རྒྱལ་བ་ཀུན་གྱི་རྗེས་སུ་བསླབ་གྱུར་ཏེ། བཟང་པོ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། ཚུལ་ཁྲིམས་སྤྱོད་པ་དྲི་མེད་ཡོངས་དག་པ། རྟག་ཏུ་མ་ཉམས་སྐྱོན་མེད་སྤྱོད་པ། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན། དེ་བཞིན་ཕ་རོལ་ཕྱིན་ལ་རབ་བརྩོན་ཞིང་། བྱང་ཆུབ་སེམས་ནི་ནམ་ཡང་བརྗེད་མ་གྱུར། སྡིག་པ་གང་དང་སྒྲིབ་པར་གྱུར་པ་དག། དེ་དག་མ་ལུས་ཡོངས་སུ་བྱང་བར། ལས་དང་ཉོན་མོངས་འདུ་བྱེད་ལས་རྣམས་ལས། གྲོལ་ཞིང་འཇིག་རྟེན་འགྲོ་བ་རྣམས་སུ་ཡང་། ཇི་ལྟར་པདྨོ་ཆུ་མེད་ཆགས་པ་བཞིན། ཉི་ཟླ་ནམ་མཁར་ཐོགས་པ་མེད་དོ། ཕྱོགས་རྣམས་ཇི་ཙམ་པར། ངན་སོང་སྡུག་བསྔལ་རབ་ཏུ་ཞི་བར་བྱེད། བདེ་བ་དག་ལ་འགྲོ་བ་ཀུན་འགོད་ཅིང་། འགྲོ་བ་ཐམས་ཅད་ལ་ནི་ཕན་པར། བྱང་ཆུབ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། སེམས་ཅན་དག་གི་ཆོས་དང་མཐུན་པར་འགྱུར། བཟང་པོ་སྤྱོད་པ་དག་ནི་རབ་སྟོན་ཅིང་། མ་འོངས་བསྐལ་པ་ཀུན་ཏུ་སྤྱོད་པར། བདག་གིས་ཇི་ལྟར་བརྩོན་པར་གང་སྤྱོད་པ། དེ་དག་བདག་ནི་རྟག་ཏུ་འགྲོགས་པར་ཤོག། ལུས་དང་ངག་རྣམས་དང་ནི་སེམས་ཀྱིས་ཀྱང་། སྤྱོད་པ་དག་དང་སྨོན་ལམ་གཅིག་ཏུ། བདག་ལ་ཕན་པར་འདོད་པའི་གྲོགས་པོ་དག། བཟང་པོ་སྤྱོད་པ་རབ་ཏུ་སྟོན་བྱེད་པ། དེ་དག་དང་ཡང་རྟག་ཏུ་འཕྲད་པར་ཤོག། གང་ཕྱིར་སྲིད་ཞིའི་འཁོར་བའི་རྒན་པོ་རྣམས། མངོན་སུམ་དག་ཏུ་བདག་གིས་རྒྱལ་བ་དག། མ་འོངས་བསྐལ་པ་ཀུན་ཏུ་མི་སྐྱོ་བར། དེ་དག་ལ་ཡང་མཆོད་པ་རྒྱ་ཆེ། རྒྱལ་བ་རྣམས་ཀྱིས་དམ་པའི་ཆོས་སྟོན་ཅིང་། བྱང་ཆུབ་སྤྱོད་པ་ཀུན་ཏུ་སྣང་བར་བྱེད། བཟང་པོ་སྤྱོད་པ་རྣམ་པར་སྤྱོད་པ་ཡང་། མ་འོངས་བསྐལ་པ་ཀུན་ཏུ་བྱེད་པར། སྲིད་པ་ཐམས་ཅད་དུ་ཡང་འཁོར་བ་ན། བསོད་ནམས་ཡེ་ཤེས་དག་ནི་མི་ཟད་བརྙེས། ཐབས་དང་ཤེས་རབ་ཏིང་འཛིན་རྣམ་ཐར་དང་། ཡོན་ཏན་ཀུན་གྱིས་མི་ཟད་མཛོད་གྱུར། དེ་ཕྱིར་དེ་རྣམས་རྡུལ་སྙེད་ཞིང་རྣམས་ཏེ། ཞིང་འདིར་སངས་རྒྱས་མེད་ཀྱང་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་ལ། བྱང་ཆུབ་སྤྱོད་པ་ཇི་བཞིན་ལྟ་བར། དེ་དག་མ་ལུས་ཐམས་ཅད་ཕྱོགས་སུ་ཡང་། གྲྭ་ཚང་ཆེ་ལ་དུས་གསུམ་ཇི་སྙེད་ཅིག། སངས་རྒྱས་རྒྱ་མཚོ་ཞིང་རྣམས་རྒྱ་མཚོ་དང་། བསྐལ་པ་རྒྱ་མཚོ་མཆོད་ཅིང་རབ་བསྟོད། སངས་རྒྱས་ཡན་ལག་རྒྱ་མཚོའི་སྒྲ་སྐད་ཀྱིས། རྒྱལ་བ་ཀུན་དབྱངས་ཡན་ལག་རྣམ་དག་པ། འགྲོ་བ་ཀུན་གྱི་བསམ་པ་ཇི་བཞིན་ཡང་། སངས་རྒྱས་གསུང་ལ་རྟག་ཏུ་འཇུག་པ། དེ་ལྟར་བཞེད་པའི་རྒྱལ་བ་ཐམས་ཅད་དག། འཁོར་ལོའི་ཚུལ་རྣམས་རབ་ཏུ་བསྐོར་བ་ཡིས། དེ་དག་གི་ཡང་གསུང་དབྱངས་མི་ཟད་ལ། བློ་ཡི་སྟོབས་ཀྱིས་བདག་ཀྱང་རབ་བསྟོད། མ་འོངས་བསྐལ་པ་ཐམས་ཅད་སྤྱོད་པ་ཡང་། སྐད་ཅིག་གཅིག་གིས་བདག་ཀྱང་བརྗོད་པར་བགྱི། གང་ཡང་བསྐལ་པ་དུས་གསུམ་སེམས་ལྡན་དག། སྐད་ཅིག་ཆ་གཅིག་གིས་ནི་སྤྱོད་པ། མི་ཡི་སེམས་ཅན་གང་། དེ་དག་སྐད་ཅིག་གཅིག་ལ་བདག་གིས་བལྟ། རྟག་ཏུ་དེ་དག་གི་ནི་སྤྱོད་ཡུལ་ལ། སྒྱུ་མར་གྱུར་པའི་རྣམ་ཐར་ཐོབ་གྱུར་ཅིག། གང་ཡང་དུས་གསུམ་བདག་གིས་ཞིང་བཀོད་པ། དེ་དག་ཐུགས་རྗེས་གཏན་དུ་མངོན་པར་འགྲུབ། དེ་ལྟར་མ་ལུས་ཕྱོགས་རྣམས་ཐམས་ཅད་དུ། རྒྱལ་བ་རྣམས་ཀྱི་ཞིང་རྣམས་ཀུན། རིམ་པར་སངས་རྒྱས་འཁོར་ལོ་ཀུན། མྱ་ངན་འདས་པར་རབ་ཏུ་ཞིང་དག། མགོན་པོ་ཀུན་གྱི་དྲུང་དུ་བདག་མཆིའོ། ཀུན་ཏུ་མྱུར་བའི་རྫུ་འཕྲུལ་སྟོབས་རྣམས་དང་། ཀུན་ནས་བསྒོ་བའི་ཐེག་པའི་སྟོབས་རྣམས་དང་། ཀུན་ཏུ་ཡོན་ཏན་སྤྱོད་པའི་སྟོབས་རྣམས་དང་། ཀུན་ཏུ་ཁྱབ་པ་བྱམས་པ་དག་གིས། ནི་རྒྱལ་བའི་སྲས་རྣམས་ཐུབ་རྣམས་དང་། ཆགས་པ་མེད་པར་རྒྱལ་བའི་ཡེ་ཤེས་ཐོབ་ཕྱིར། ཐབས་དང་ཏིང་འཛིན་སྟོབས་དག་གིས། བྱང་ཆུབ་སྟོབས་རྣམས་ཡང་དག་སྒྲུབ་པར། ཡེ་ཤེས་སྟོབས་རྣམས་ཡོངས་སུ་དག་བྱེད་ཅིང་། ཉོན་མོངས་སྟོབས་རྣམས་ཀུན་ཏུ་འཇོམས་པར་བྱེད། དེ་གི་སྟོབས་རྣམས་ཐོགས་མེད་རབ་བྱེད་ཅིང་། བཟང་པོ་སྤྱོད་པའི་སྟོབས་ནི་རྫོགས་པར། ཆོས་རྣམས་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སེམས་ཅན་རྒྱ་མཚོ་དག་ནི་རྣམ་པར་སྒྲོལ། ཆོས་རྣམས་རྒྱ་མཚོ་རབ་ཏུ་སྟོང་བྱེད་ཅིང་། ཡེ་ཤེས་རྒྱ་མཚོ་རབ་ཏུ་རྟོགས་པར། སྤྱོད་པ་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སྨོན་ལམ་རྒྱ་མཚོ་རབ་ཏུ་རྫོགས་པར་བྱེད། སངས་རྒྱས་རྒྱ་མཚོ་རབ་ཏུ་མཆོད་བྱེད་ཅིང་། བསྐལ་པ་རྒྱ་མཚོ་མི་སྐྱེ་བྱེད་པར། ཡང་དེ་ཚེ་ཞེས་པའི་བྱ་བ་ཡིས། བྱང་ཆུབ་སྤྱོད་པའི་སྨོན་ལམ་བྱེ་བྲག་རྣམས། བཟང་པོ་སྤྱོད་པའི་བྱང་ཆུབ་སངས་རྒྱས་ནི། དེ་ཀུན་མ་ལུས་བདག་གིས་རྫོགས་པར། རྒྱལ་བ་ཀུན་གྱི་སྲས་གཅིག་ཐུབ་པ། གང་གི་མིང་ནི་ཀུན་ཏུ་བཟང་ཞེས་བྱ། དགྱེས་པ་དེ་དང་མཚུངས་པར་སྤྱད་པའི་ཕྱིར། རྒྱལ་བ་འདི་དག་ཐམས་ཅད་རབ་ཏུ། ཡིད་ཀྱང་རྣམ་དག་ཅིང་། སྤྱོད་པ་རྣམ་དག་ཞིང་རྣམས་ཡོངས་དག་དང་། བསྔོ་བ་བཟང་པོ་ཉེ་བར་ཅི་འདྲ་བ། དེ་འདྲ་བདག་ཀྱང་དེ་དང་མཚུངས་པར། ཀུན་ནས་རྒྱལ་བ་བཟང་པོ་སྤྱད་པའི་ཕྱིར། འཇམ་དཔལ་གྱིས་ནི་སྨོན་ལམ་བྱེད་པར་བགྱི། བསྐལ་པ་ཀུན་ཏུ་མི་སྐྱོ་བར། འདི་ཡི་བྱ་བ་མ་ལུས་རྫོགས་པར། སྤྱོད་པ་དག་ནི་ཚེ་ཡིས་མ་གྱུར་ཅིག། ཡོན་ཏན་རྣམས་ཀྱང་ཚེ་སོང་མེད་པར་ཤོག། སྤྱོད་པ་ཚད་མེད་པ་ལ་གནས་ནས་ཀྱང་། འདི་ལྟར་སྤྲོས་པ་ཐམས་ཅད་ཚར་བར། རང་གི་དོན་དུ་གྱུར་པ་ཇི་ཙམ་པར། སེམས་ཅན་མ་ལུས་མཐའ་ཡང་དེ་བཞིན་ཏེ། ཇི་ཙམ་ལས་དང་ཉོན་མོངས་མཐའ་གྱུར་པ། བདག་གི་སྨོན་ལམ་མཐའ་ཡང་དེ་ཙམ། གང་ཡང་ཕྱོགས་བཅུའི་ཞིང་རྣམས་མཐའ་ཡས་པར། རིན་ཆེན་རྒྱན་ལྡན་རྒྱལ་བ་རྣམས་ལ་འབུལ། ལྷ་དང་མི་ཡི་བདེ་བ་མཆོག་རྣམས་ཀྱང་། ཞིང་གཅིག་རྡུལ་སྙེད་བསྐལ་པར་ཕུལ་བ། གང་གིས་བསྔོ་བའི་རྒྱལ་པོ་འདི་ཚུལ་ནི། བྱང་ཆུབ་མཆོག་གི་རྗེས་སུ་རབ་མོས་ཤིང་། ལན་གཅིག་ཙམ་ཡང་དད་པ་བྱེད་པ་ནི། བསོད་ནམས་དམ་པའི་མཆོག་ཏུ་འདི་གྱུར། གང་གིས་བཟང་སྤྱོད་སྨོན་ལམ་འདི་ལྟ་བུས། དེ་ནི་ངན་སོང་ཐམས་ཅད་སྤོང་བར་འགྱུར། དེ་ནི་གྲོགས་པོ་ངན་པ་སྤོང་བ་ཡིན། སྣང་བ་མཐའ་ཡས་འདི་ཡང་འདི་སྙམ། དེ་དག་ཉེས་པ་རབ་རྙེད་བདེ་བ་ཐོབ། མི་ཚེ་འདིར་ཡང་དེ་དག་ལེགས་པར་འོང་། ཀུན་ཏུ་བཟང་པོ་དེ་ཡང་ཅི་འདྲ་བ། འདི་ལྟར་རིང་པོར་མི་ཐོགས་དེ་བཞིན། མཚམས་མེད་ལྔ་པོ་དག་གི་སྡིག་པ་རྣམས། གང་གིས་མི་ཤེས་དབང་གིས་བྱས་པ་དག། དེ་ཡི་བཟང་པོ་སྤྱོད་པ་འདི་བརྗོད་ན། མྱུར་དུ་མ་ལུས་ཡོངས་སུ་བྱང་། དེ་རྣམས་དང་། རི་དང་ཁ་དོག་རྣམས་དང་ལྡན་པར་འགྱུར། དེ་དག་མུ་སྟེགས་མང་པོ་དེ་མི་ཐུབ། འཇིག་རྟེན་གསུམ་པོ་ཀུན་ན་མཆོད་པར། བྱང་ཆུབ་ཤིང་དབང་དྲུང་དུ་དེ་མྱུར་འགྲོ། སོང་ནས་སེམས་ཅན་ཕན་ཕྱིར་དེ་ཐོགས་ཏེ། བྱང་ཆུབ་སངས་རྒྱས་འཁོར་ལོ་རབ་ཏུ་བསྐོར། མཐུ་རྣམས་དེ་དང་བཅས་པ་ཐམས་ཅད། གང་ཡང་བཟང་པོ་སྤྱོད་པའི་སྨོན་ལམ་འདི། འཆང་བ་དང་ནི་སྟོན་དང་ཀློག་ན་ཡང་། དེ་ཡི་རྣམ་པར་སྨིན་པ་སངས་རྒྱས་སྤྱན། བྱང་ཆུབ་མཆོག་ལ་སོམ་ཉི་མ་བྱེད། བདེན་པར་དཔའ་བོས་ཇི་ལྟར་སྦྱིན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཕྱིར། རྒྱལ་བ་འདི་དག་ཐམས་ཅད་རབ་ཏུ། དེ་ཙམ་ཞེས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་འདི། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ། བདག་ནི་ཤི་བའི་དུས་ཀྱི་འཇིགས་པ་རྣམས། སྒྲིབ་པ་ཐམས་ཅད་དག་ནི་བྱས་བསགས་ཏེ། ངན་སོང་སྣང་བ་མཐའ་ཡས་འདི་མཐོང་ནས། བདེ་བ་ཅན་གྱི་ཞིང་དེར་རབ་ཏུ། དེར་སོང་ནས་ནི་སྨོན་ལམ་འདི་དག་ཀྱང་། ཐམས་ཅད་མ་ལུས་མངོན་དུ་འགྱུར་བར་ཤོག། དེ་དག་མ་ལུས་བདག་གིས་ཡོངས་སུ་གང་། འཇིག་རྟེན་ཇི་སྲིད་སེམས་ཅན་ཕན་པར། རྒྱལ་བའི་སྐྱེ་དགུ་བཟང་ཞིང་དགའ་བ་དེར། པདྨོ་དམ་པ་ཤིན་ཏུ་མཛེས་ལྡན་ཞིང་། སྣང་བ་མཐའ་ཡས་རྒྱལ་བའི་མངོན་སུམ་དུ། ལུང་བསྟན་པ་ཡང་བདག་གིས་འདིར། མང་པོ་བྱེ་བ་ཕྲག་བརྒྱ་ཡི། བློ་ཡི་སྟོབས་ཀྱིས་ཕྱོགས་བཅུ་རྣམས་སུ་ཡང་། སེམས་ཅན་རྣམས་ལ་ཕན་པ་མང་པོ་བགྱིས། བཟང་པོ་སྤྱོད་པའི་སྨོན་ལམ་དག་པ་ཡིས། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། འདི་ནི་འགྲོ་བའི་སྨོན་ལམ་བགྱི་བ་རྣམས། སྐད་ཅིག་གཅིག་གིས་ཐམས་ཅད་འབྱོར་བ། བཟང་པོ་སྤྱོད་པའི་སྨོན་ལམ་བསྔོས་པ་ཡིས། བསོད་ནམས་དམ་པ་མཐའ་ཡས་གང་ཐོབ་དེས། འགྲོ་བ་སྡུག་བསྔལ་ཆུ་བོར་བྱིང་བ་རྣམས། འོས་པ་མེད་པའི་གནས་རབ་ཏུ། རྒྱལ་པོ་འདི་དག་མཆོག་གི་ཚོགས། མཐའ་ཡས་འགྲོ་བ་ཀུན་ལ་ཕན་བྱེད་ཅིང་། ཀུན་ཏུ་བཟང་པོ་སྦྱིན་པའི་གཞུང་སྒྲུབ། ངན་སོང་རྒྱུ་རྣམས་མ་ལུས་སྟོངས་པར་ཤོག། སངས་རྒྱས་ཀུན་ལ་ཕྱག་འཚལ་ལོ། དྲང་སྲོང་ལྷ་མིའི་བདེན་པ་ཡིས། བྱང་ཆུབ་སེམས་དཔའ་རྣམས་དང་ཡང་། ཉན་ཐོས་རྣམས་ལ་ཕྱག་འཚལ། ངན་འགྲོ་ལས་ནི་བཟློག་བགྱིད་ཅིང་། མཐོ་རིས་ལམ་ནི་རབ་སྟོན་ལ། འགའ་ཞིག་མེད་པར་འདྲེན་བྱེད་པའི། བྱང་ཆུབ་སེམས་ལ་ཕྱག་འཚལ། སེམས་ཅན་དབང་དུ་གྱུར་པས་ན། བདག་གིས་སྡིག་པ་ཅི་བྱས་པ། སངས་རྒྱས་སྤྱན་སྔར་མཆིས་ནས་སུ། བདག་གིས་དེ་དག་བཤགས་པར། གང་ལས་རྣམ་པ་གསུམ་གང་གིས། བསོད་ནམས་ཚོགས་ནི་བརྒྱ་པ་དེས། བདག་གིས་ཀུན་མཁྱེན་ས་བོན་ཏེ། བདག་ལ་བྱང་ཆུབ་མི་སེམས། ཕྱོགས་བཅུ་དག་གི་ཞིང་རྣམས་སུ། སངས་རྒྱས་མཆོད་པ་གང་བྱུང་བ། སངས་རྒྱས་བྱམས་པ་ཡི་རང་བ། དེ་ལ་བདག་ནི་ཡི་རང་། སྡིག་པ་ཐམས་ཅད་བཤགས་པར་བགྱི། བསོད་ནམས་ཀུན་ལ་ཡི་རང་ངོ་། སངས་རྒྱས་ཀུན་ལ་ཕྱག་འཚལ་ལོ། བདག་ནི་ཡེ་ཤེས་མཆོག་ཏུ། ཕྱོགས་བཅུ་དག་གི་ཕྱོགས་རྣམས་སུ། ས་བཅུ་དག་ལ་གནས་པ་ཡི། བྱང་ཆུབ་སེམས་དཔའ་བྱང་ཆུབ་མཆོག། འཚང་རྒྱ་སྦྱིན་པར་བསྐུལ་མ་དེས། བྱང་ཆུབ་དམ་པར་སངས་རྒྱས་ཤིང་། དོན་དང་བཅས་པའི་དོན་དུ་ནི། སྲོག་ཆགས་ཀུན་ལ་སྨན་སླད་དུ། ཆོས་ཀྱི་འཁོར་ལོ་བསྐོར་གྱུར། སེམས་ཅན་སྡུག་བསྔལ་མཐའ་བཅད་ཤོག། བསྐལ་པ་བྱེ་བ་བསམ་ཡས་སུ། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག། འདོད་པའི་འདམ་དུ་བྱིང་གྱུར་ཅིང་། སྲིད་པའི་སྲིན་པོ་དང་བཅས་པ། བྱིང་བ་ཀུན་གྱི་སྦྱིན་བདག་ལ། རྐང་གཉིས་མཆོག་རྣམས་སྲིད་མཚོ། སེམས་ཀྱི་དྲི་མར་གྱུར་པ་ལ། སངས་རྒྱས་རྣམས་ནི་སྨན་མི་མཛད། སེམས་ཅན་རྣམས་ལ་བྱང་དུ་སྟོན། སྲིད་པའི་མཚོ་ལས་སྒྲོལ། རྫོགས་པའི་སངས་རྒྱས་གང་བཞུགས་དང་། གང་དག་དེ་དག་མ་བྱོན་པ། དེ་དག་རྗེས་སུ་བདག་སློབ་ཕྱིར། བྱང་ཆུབ་སྤྱོད་པ་ཆོས་སྤྱོད། ཕ་རོལ་ཕྱིན་དྲུག་རྫོགས་བྱས་ནས། འགྲོ་དྲུག་སེམས་ཅན་མཐའ་རྒྱས་ཤོག། མངོན་ཤེས་གྲུབ་པ་མངོན་བྱས་ནས། བླ་མེད་བྱང་ཆུབ་རེག་གྱུར། མ་སྐྱེས་པ་དང་མི་འབྱུང་དང་། རང་བཞིན་མ་མཆིས་གནས་མ་མཆིས། རྣམ་རིག་མ་མཆིས་དངོས་མ་མཆིས། སྟོང་པའི་ཆོས་ནི་རྟོགས་པར་ཤོག། སངས་རྒྱས་དྲང་སྲོང་ཆེན་པོ་ལྟར། སེམས་ཅན་མ་མཆིས་སྲོག་མ་མཆིས། གང་ཟག་མ་མཆིས་གཟུགས་མ་མཆིས། བླ་མ་མཆིས་པའི་ཆོས་རྟོགས་ཤོག། བདག་འཛིན་བདག་གིར་འཛིན་པ་ཡི། དངོས་པོ་ཀུན་ལ་མི་གནས་པར། སེམས་ཅན་ཀུན་ལ་སྨན་སླད་དུ། སེར་སྣ་མ་མཆིས་སྦྱིན་གཏོང་ཤོག། དངོས་པོ་དངོས་པོ་མ་མཆིས་པས། བདག་གི་ལོངས་སྤྱོད་ལྷུན་གྲུབ་ཤོག། དངོས་པོ་ཐམས་ཅད་རྣམ་མཆིས་པས། སྦྱིན་པའི་ཕ་རོལ་ཕྱིན་དྲུག། སྐྱོན་མེད་ཅིང་། ཚུལ་ཁྲིམས་རྣམ་པར་དག་དང་ལྡན། རློམ་སེམས་མེད་པའི་ཚུལ་ཁྲིམས་ཀྱིས། ཚུལ་ཁྲིམས་ཕ་རོལ་ཕྱིན་དྲུག་ཤོག། ས་གཡོས་ན་འཆི་བ་མེད། རླུང་གི་ཁམས་ལྟར་མི་གནས་ཤིང་། བཟོད་པ་ཁྲོ་བ་མ་མཆིས་པས། བཟོད་པའི་ཕ་རོལ་ཕྱིན་དྲུག། བརྩོན་འགྲུས་བརྩམས་པའི་བརྩོན་འགྲུས་ཀྱིས། བརྟན་འགྲོ་ལེ་ལོ་མ་མཆིས་ཤིང་། སྟོབས་དང་ལྡན་པའི་ལུས་སེམས་ཀྱིས། བརྩོན་འགྲུས་ཕ་རོལ་ཕྱིན་དྲུག། སྒྱུ་མ་ལྟ་བུའི་ཏིང་འཛིན་དང་། དཔའ་བར་འགྲོ་བའི་ཏིང་འཛིན་དང་། རྡོ་རྗེ་ལྟ་བུའི་ཏིང་འཛིན་གྱིས། བསམ་གཏན་ཕ་རོལ་ཕྱིན་དྲུག། རྣམ་པར་དག་པའི་སྒོ་གསུམ་དང་། ཐོས་བསམ་མཉམ་པ་ཉིད་དང་ནི། རིགས་གསུམ་མངོན་སུམ་བྱེད་པ་ཡི། ཤེས་རབ་ཕ་རོལ་ཕྱིན་དྲུག། སངས་རྒྱས་ཀུན་གྱི་བསྔགས་པ་དང་། འོད་དང་གཟི་བརྗིད་འབར་བ་དང་། བྱང་ཆུབ་སེམས་དཔའི་བརྩོན་འགྲུས་ཀྱིས། བདག་གི་བསམ་པ་རྫོགས་གྱུར། དེ་ལྟར་ཤེས་པར་བྱ་ཞེས་ཀྱང་། བྱམས་པ་གྲགས་དང་ལྡན་པ་ཡིས། ཕ་རོལ་ཕྱིན་དྲུག་རྫོགས་བྱས་ནས། ས་བཅུ་པོ་ལ་རབ། དགའ་ལྡན་སྐྱེས་ནས་ཡིད་དགའ་བར། མྱུར་དུ་བྱམས་མགོན་མཉེས་བྱས་ནས། བྱང་ཆུབ་ལུང་བསྟན་ཐོབ་པར་ཤོག། སྣང་སྲིད་འཁོར་འདས་ཐམས་ཅད་ཀུན། ཤེས་བྱའི་ལམ་ཉིད་འབྲས་བུ་ཉིད། རིག་དང་མ་རིག་ཆོ་འཕྲུལ་ཏེ། ཀུན་ཏུ་བཟང་པོའི་མ། ཐམས་ཅད་ཆོས་དབྱིངས་ཕོ་བྲང་དུ། མངོན་པར་རྫོགས་ཏེ་འཚང་རྒྱ་ཤོག། ཀུན་གྱི་གཞི་ནི་འདུས་མ་བྱས། རང་བྱུང་ཀློང་ཡངས་ཆོས་དང་། འཁོར་འདས་གཉིས་ཀའི་མིང་མེད་དོ། འདི་ཉིད་རིག་ན་སངས་རྒྱས་ཏེ། མ་རིག་སེམས་ཅན་འཁོར་བར་འཁྱམས། ཁམས་གསུམ་སེམས་ཅན་ཐམས་ཅད། འབྲལ་མེད་ཞི་བདེ་རོལ་པར་ཤོག། ཀུན་ཏུ་བཟང་པོ་ང་ཡིས་ཀྱང་། རྒྱུ་རྐྱེན་མེད་པ་གཞི་ཡི་དོན། འདི་ཉིད་གཞི་ལ་རང་བྱུང་། ཕྱི་ནང་སྒྲོ་སྐུར་གྱིས་མ་དག། དྲི་མེད་མུན་པའི་དྲི་མ་ཀུན། དེ་ཕྱིར་རང་སྣང་སྒྱུ་མར་འགྱུར། རང་རིག་སྲོག་ལ་གནས་པ། དུས་གསུམ་གཅིག་ཀྱང་ང་འདྲ་མེད། དེ་ཡི་ངང་ལ་ཆགས་པ་མེད། ཐོག་མེད་ཤེས་པ་རང་བྱུང་ལ། འདུས་པའི་གཟུགས་དང་དུ་བ། ཡོད་པའི་ས་ཆ་མ་འགགས་པ། ངོ་བོ་ཕྱི་ལ་ཡེ་ཤེས་ལྔ། ཡེ་ཤེས་ལྔ་པོ་མིན་པ་ལས། ཐོག་མེད་སངས་རྒྱས་རིགས་ལྔ། དེ་ལས་ཡེ་ཤེས་བདག་གཅིག་པའི། སངས་རྒྱས་40་རྩ་གཉིས་བྱུང་། ཡེ་ཤེས་ལྔ་ཡི་རྩལ་ཤར་བས། ཕྲག་སྟོང་60་ཐམ་པ། ཡེ་ཤེས་བཞི་རུ་གྲུབ་མ་མྱོང་། ཐོག་མེད་སངས་རྒྱས་ང་ཡིན་པས། ང་ཡི་སྨོན་ལམ་བཏབ་པ་ཡིས། ཁམས་གསུམ་འཁོར་བའི་སེམས་ཅན། རང་བྱུང་རིག་པ་ངོ་ཤེས་ནས། ཡེ་ཤེས་ཆེན་པོ་ཐོབ་རྒྱས་ཤོག། ང་ཡི་སྤྲུལ་པ་རྒྱུན་མི་ཆད། བྱེ་བ་ཕྲག་བརྒྱ་བསམ་ཡས། སྣ་ཚོགས་སྟོན། ང་ཡི་ཐུགས་རྗེ་སྨོན་ལམ་གྱིས། ཁམས་གསུམ་འཁོར་བའི་སེམས་ཅན་ཀུན། རིགས་དྲུག་གནས་ནས་ཐོན་པར་ཤོག། དང་པོ་སེམས་ཅན་འཁྲུལ་པ་རྣམས། གཞི་ལ་རིག་པ་མ་ཤར་བས། ཅི་ཡང་དྲན་མེད་ཐོག་མེད་པ། དེ་ཀ་མ་རིག་འཁྲུལ་པས། དེ་ལ་ཡེ་ཤེས་འཆར་བ་ལས། དངངས་སྐྲག་ཤེས་པ་ཟ་ཟིར་འགྱུར། དེ་ལས་བདག་གཞན་དགྲར་འཛིན་ཅིང་། བག་ཆགས་རིམ་བཞིན་འཐས་པ། འཁོར་བ་ལུགས་སུ་འཇུག་པ་འབྱུང་། དེ་ལས་ཉོན་མོངས་དུག་ལྔ་ཡི། སྡུག་བསྔལ་ལས་ལ་རྒྱུན་ཆད་མེད། དེ་ཕྱིར་སེམས་ཅན་འཁྲུལ་པས། དྲན་མེད་མ་རིག་ཡིན་པའི་ཕྱིར། སངས་རྒྱས་ང་ཡི་སྨོན་ལམ་གྱིས། ཀུན་གྱི་རིག་པ་རང་ཆས་ཤོག། ལྷན་ཅིག་སྐྱེས་པའི་མ་རིག་ཤེས་པ་དྲན་མེད་ཡིན་པ་ཡིན། ཀུན་ཏུ་བརྟགས་པའི་མ་རིག་པ། བདག་གཞན་གཉིས་སུ་འཛིན་པ་ཡིན། ལྷན་ཅིག་ཀུན་བརྟགས་མ་རིག་ལྷན་ཅིག་ཀུན་གཞི་འཁྲུལ་ཤེས་ཡིན། སངས་རྒྱས་ང་ཡི་སྨོན་ལམ་གྱིས། འཁོར་བའི་སེམས་ཅན་ཐམས་ཅད་ཀྱི། དྲན་མེད་འཐིབས་པའི་མུན་པ་སངས། གཉིས་སུ་འཛིན་པའི་ཤེས་པ་དང་། རིག་པའི་རང་ངོ་ཤེས་པར་ཤོག། གཉིས་འཛིན་བློ་ནི་ཐེ་ཚོམ་སྟེ། ཞེན་པ་ཕྲ་མོ། དགེ་དང་མི་དང་འགྲོགས་ཏེ། ང་དང་འཇམ་པའི་གཉེན། ཡིད་འོང་ཆགས་པའི་འདོད་པས་གདུང་། དེ་དག་འཇིག་རྟེན་འཁྲུལ་པ་སྟེ། གཟུང་འཛིན་ལས་ལ་ཟད་མཐའ་མེད། ཞེན་པའི་འབྲས་བུ་སྨིན་པའི་ཚེ། བརྐམ་ཆགས་གདུང་བས་ཡིད་གདུང་། དེ་ནི་བཀྲེས་སྐོམ་ཡ་རི་ང་། སངས་རྒྱས་ང་ཡི་སྨོན་ལམ་གྱིས། འདོད་ཆགས་ཞེན་པའི་སེམས་ཅན་རྣམས། འདོད་པའི་གདུང་བ་ཆེས་མ་སྤངས། ལེགས་སྦྱར་སྦྱིན་པ་མཚོ་མ་ཕམ། ཤེས་རབ་ཡོངས་སུ་བརྟས་པ་ཡིས། རིག་པ་རང་སོར་ཟིན་གྱུར་ནས། ཀུན་ཏུ་ཡེ་ཤེས་ཐོབ། ཕྱི་རོལ་ཡེ་ཤེས་སྣང་བ་ལ། འཇིགས་སྐྲག་ཤེས་པ་ཕྲ་མོ་བརྗོད། དང་བའི་བག་ཆགས་བརྟས་པ་ལས། སྒྲ་གཅན་བདེ་གསལ་རགས་པ་སྐྱེ། དེ་དང་འབྲས་བུ་སྨིན་པའི་ཚེ། དམྱལ་བའི་ཚོགས་ཟད་མཐོ་རིས་ལྔ། སངས་རྒྱས་ལྔ་ཡི་སྨོན་ལམ་གྱིས། འགྲོ་དྲུག་སེམས་ཅན་ཐམས་ཅད། དེ་དང་འབྲས་བུ་སྐྱེད་པའི་ཚེ། སྤང་བླང་མེད་ཅིང་རང་སོར་ལྷོད། རིག་པ་རང་སོར་ཟིན་གྱུར་ནས། གསལ་བའི་ཡེ་ཤེས་ཐོབ་པ། རང་སེམས་རྗེན་པར་གྱུར་པ་ལ། ཞེན་ལ་དྲན་སེམས་མེད་པའི་བློ། ང་རྒྱལ་དྲག་པོ་སེམས་བསྐྱེད་པས། བདག་གཞན་འཐབ་རྩོད་སྡུག་བསྔལ། ལན་དེ་འབྲས་བུ་སྨིན་པའི་ཚེ། འཕོ་ལྟུང་མྱོང་བས་ལྷ་རུ་སྐྱེ། སངས་རྒྱས་ལྔ་ཡི་སྨོན་ལམ་གྱིས། མཁྱེན་བརྩེ་རྒྱས་པའི་སེམས་ཅན། དེ་ཚེ་ཤེས་པ་རང་སོར་ལྷོད། རིག་པ་རང་སོར་ཟིན་གྱུར་ནས། མཉམ་པ་ཉིད་ཀྱི་དོན་རྟོགས་ཤོག། གཉིས་འཛིན་བརྟས་པའི་བག་ཆགས། འཐབ་རྩོད་དྲན་སེམས་བརྟས་པ་ལས། སྲིད་ཞི་ལྷ་མིའི་གནས་སུ་སྐྱེ། འབྲས་བུ་དམྱལ་བའི་གནས་སུ། སངས་རྒྱས་ལྔ་ཡི་སྨོན་ལམ་གྱིས། དྲན་སེམས་འཐབ་རྩོད་བྱེད་པ་ན། དགྲར་འཛིན་མི་ཤར་རང་སོར་ལྷོད། ཤེས་པ་རང་སོར་ཟིན་གྱུར། ཕྲིན་ལས་ཐོགས་མེད་ཡེ་ཤེས་ཤོག། དྲན་མེད་བཏང་སྙོམས་ཡེངས་པ་ཡིས། ཐིམ་དང་རྨུགས་དང་བརྗེད་པ་དང་། བརྒྱལ་དང་གནས་ལུགས་ཐིམ་མ། འབྲས་བུ་བྱར་མེད་མཆོག་གསུམ་འཆང་། སངས་རྒྱས་ལྔ་ཡི་སྨོན་ལམ་གྱིས། གཏི་མུག་བྱིང་བའི་མུན་པ་ལ། དྲན་པ་གསལ་བའི་མདངས་ཤར། རྟོག་མེད་ཡེ་ཤེས་རྫོགས་པར་ཤོག། ཁམས་གསུམ་སེམས་ཅན་ཐམས་ཅད་ཀུན། ཀུན་གཞི་སངས་རྒྱས་ལྔ་དང་མཉམ། དྲི་མེད་གྲུབ་པའི་ཤེས་རབ། ད་ལྟ་བདེན་མེད་ལྷོད་ལ་ཆུད། ལྷོད་གྲུབ་སྨོན་ལམ་གྲུབ་པ་འདྲ། ང་ནི་སངས་རྒྱས་ཐོག་མ་ཡིན། འགྲོ་དྲུག་སྒྲོལ་བའི་ཐུབ་པའི། ཀུན་ཏུ་བཟང་པོའི་སྨོན་ལམ་གྱིས། སེམས་ཅན་ཐམས་ཅད་མ་ལུས་པ། ཨའུ་བྱིན་གྱིས་རྣལ་འབྱོར་སྟོབས་ཆེན། འགྱུར་མེད་རིག་པ་རང་སར་གནས། སྨོན་ལམ་སྟོབས་ཆེན་འདི་བཏབ་པས། འདི་ལྟར་སེམས་ཅན་ཐམས་ཅད་ཀུན། སྐྱེ་བ་གསུམ་ན་ངོ་མཚར། ཉི་ཟླ་ས་ཡི་སྲིན་པོའམ། སྒྲ་དང་ས་ཡི་འབྱུང་བའམ། ཉི་མ་རྡོ་རྗེ་སློབ་བུ་འདི། རང་ཉིད་ཀུན་ཏུ་བཟང་པོར། ཀུན་གྱི་ལྟ་བུར་འདི་བརྗོད་ན། ཁམས་གསུམ་སེམས་ཅན་ཐམས་ཅད་ལ། རྣལ་འབྱོར་འདི་ཡི་སྨོན་ལམ་གྱིས། སྡུག་བསྔལ་རིམ་བཞིན་སྒྲོལ། མཐར་སངས་རྒྱས་ཐོབ་པར་འགྱུར། ཨེ་མ་ཧོ། གུ་རུས་ཁྱེད་ལ་མཆོད། བདག་ཀྱང་ཚེ་རབས་ཐམས་ཅད་དུ། ཞིང་ཁམས་དག་པའི་ཕོ་བྲང་། བླ་མ་འབྲལ་མེད་བསྟེན་པར་ཞུ། མོས་གུས་དམ་བཅའ་མེད་པ་ཡིས། མཉེས་པའི་ཞབས་ཏོག་སྒྲུབ་པ་དང་། དགོངས་པ་ཟབ་མོའི་ཐུགས་ཀྱི་བཅུད། བྱིན་རླབས་མཐུ་རྩལ་ལུང་དང་། སྐུ་གསུང་ཐུགས་ཀྱི་བྱིན་རླབས་ཀྱིས། ལུས་ངག་ཡིད་གསུམ་སྨིན་པ་དང་། ཟབ་མོའི་བསྐྱེད་རྫོགས་རྣམ་གཉིས་ལ། དབང་དུ་སྒྲུབ་པ་བྱེད་པར་ཞུ། ལོག་རྟོག་བདུད་ཀྱི་ཚོགས་རྣམས་དང་། ནད་གདོན་བར་ཆད་ཞི་བ་དང་། འཁོར་དང་ལོངས་སྤྱོད་རྒྱས་པ་ཡི། བསམ་པ་ཡིད་བཞིན་འགྲུབ་པ། དུར་ཁྲོད་རི་ཁྲོད་མཁའ་འགྲོའི་ཚོགས། ཕུན་སུམ་ཚོགས་པའི་གནས་ཉིད་དུ། ཐེག་ཆེན་ཟབ་མོའི་དགོངས་སྤྱོད་ལ། རྟག་ཏུ་སྒྲུབ་པ་བྱེད་པར། སྒྲུབ་པ་བྱས་པའི་འབྲས་བུ་ཡིས། ཕྲིན་ལས་རྣམ་བཞི་འགྲུབ་པ་དང་། ལྷ་སྲིན་བྲན་དུ་བཀོལ་ནས་ཀྱང་། སངས་རྒྱས་བསྟན་པ་སྲུང་། ཐམས་ཅད་རྣམས། མཚམས་མེད་རྒྱུད་ལ་འཆར་བར་ཤོག། ཆེན་པོ་མཆོག་ལ་མངའ་བརྙེས་ནས། རྟོགས་པ་མཆོག་དང་ལྡན་པར་ཤོག། བྱང་ཆུབ་སེམས་ཀྱི་རྟེན་འབྲེལ་གྱིས། སྐྱེ་འགྲོ་མ་ལུས་དབང་བསྡུས་ནས། ཐོགས་མེད་ཡིད་བཞིན་ནོར་བུའི་མཐུས། འབྲེལ་ཚད་དོན་དང་ལྡན་པ། སངས་རྒྱས་བསྟན་པ་དར་བའི་མཐུས། བརྒྱུད་འཛིན་ཆོས་ལྡན་རྒྱས་པ་དང་། འགྲོ་ཀུན་བདེ་ལ་འཁོད་ནས་ཀྱང་། ཞིང་ཁམས་ཐམས་ཅད་དག་པ། བདག་གི་ལུས་ངག་ཡིད་གསུམ་གྱི། གདུལ་བྱ་སོ་སོའི་བློ་ཡུལ་དུ། གང་ལ་གང་འདུལ་སྤྲུལ་པའི་སྐུ། དཔག་ཏུ་མེད་པ་འབྱུང་རུང་། མདོར་ན་འཁོར་འདས་མ་ལུས་ཀུན། གུ་རུ་ཉིད་དང་དབྱེར་མེད་ཅིང་། སྐུ་གསུང་འདུ་འབྲལ་མེད་པ་ཡི། རྣམ་མཁྱེན་སངས་རྒྱས་མྱུར་ཐོབ། བྱིན་གྱིས་བརླབ་པར་ཤོག། ཡི་དམ་དངོས་གྲུབ་སྟེར་བར་ཤོག། མཁའ་འགྲོའི་ལུང་བསྟན་བྱེད་པར་ཤོག། ཆོས་སྐྱོང་བར་ཆད་སེལ་བར་ཤོག། སངས་རྒྱས་བསྟན་པ་དར་ཞིང་རྒྱས་པར་ཤོག། སེམས་ཅན་ཐམས་ཅད་བདེ་ཞིང་སྐྱིད་པར་ཤོག། ཉིན་དང་མཚན་དུ་ཆོས་ལ་སྤྱོད་པར། རང་གཞན་དོན་གཉིས་ལྷུན་གྱིས་འགྲུབ་པར་ཤོག། རང་བཞིན་དག་པའི་དགེ་བ་འདིས། འཁོར་བ་ངན་སོང་དོང་སྤྲུགས་ནས། སྲིད་མཚོ་ལ་ནི་མི་སྙེག། ནམ་ཞིག་སྐུ་གསུམ་མངོན་གྱུར་ཤོག། རྒྱལ་བ་ཀུན་གྱི་གསང་ཆེན་མཛོད། བླ་མེད་མཆོག་གི་བསྟན་པ་འདི། ཇི་ལྟར་མཁའ་ལ་ཉི་ཤར། རྒྱལ་ཁམས་ཡོངས་ལ་དར་རྒྱས་ཤོག། བདག་གི་དགེ་བའི་རྩ་བ་འདི་དང་དགེ་བའི་རྩ་བ་གཞན་དག་ཀྱང་། ཁྱེད་ནི་དཔལ་ལྡན་བླ་མའི་ཐུགས་དགོངས་ཡོངས་སུ་ཡོན་ཏན་དང་ལྡན་པར་གྱུར་ཅིག། སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དར་ཞིང་རྒྱས་པར་བྱེད་པའི་སྐྱེས་བུ་སྟོབས་ལྡན་དུ་གྱུར། མཁྱེན་པ་དང་བརྩེ་བ་ནུས་པ་གསུམ་མཐར་ཕྱིན་ནས་རྫོགས་པའི་སངས་རྒྱས་སུ་གྱུར་ཅིག། འགྲོ་བ་རིགས་དྲུག་ན་གནས་པའི་སེམས་ཅན་རྒྱ་མཚོ་ཆེན་པོ་ལས་སྒྲོལ་ཏེ་མྱུར་དུ་མངོན་པར་རྫོགས་པར་སངས་རྒྱས་པར་གྱུར་ཅིག། ཨེ་མ་ཧོ། ངོ་མཚར་སངས་རྒྱས་སྣང་བ་མཐའ་ཡས་དང་། གཡས་སུ་ཇོ་བོ་ཐུགས་རྗེ་ཆེན་པོ་དང་། གཡོན་དུ་སེམས་དཔའ་མཐུ་ཆེན་ཐོབ་རྣམས་ལ། སངས་རྒྱས་བྱང་སེམས་དཔག་མེད་དཔག་ཏུ་མེད་པ་ཡི། བདེ་བ་ཅན་ཞེས་བྱ་བའི་ཞིང་ཁམས་དེར། བདག་གཞན་འདི་ནས་ཚེ་འཕོས་གྱུར་མ་ཐག། སྐྱེ་བ་གཞན་གྱི་བར་མ་འདི་རུ་སྐྱེས་ནས་སྣང་མཐའི་ཞལ་མཐོང་ཤོག། འདི་སྐད་བདག་གིས་སྨོན་ལམ་བཏབ་པ་འདི། ཕྱོགས་བཅུའི་སངས་རྒྱས་བྱང་སེམས་ཐམས་ཅད་ཀྱིས། འབྱེར་མེད་འགྲུབ་པར་བྱིན་གྱིས། ཏདྱ་ཐཱ། བཛྲ་དྷྲྀ་ཡ་ཨ་བ་བུ་དྷ་ན་ཡེ་སྭཱ་ཧཱ། གང་དུ་བགྱིས་པའི་དགེ་བ་ཐམས་ཅད་དུ། མཐོ་རིས་ཡོན་ཏན་བདུན་ལྡན་ཐོབ་པར་ཤོག། བྱས་མ་ཐག་ཏུ་ཆོས་དང་ཚུལ་བཞིན་སྒྲུབ་པའི་རང་དབང་ཡོད་པར་ཤོག། དེ་ཡང་བླ་མ་དམ་པ་མཉེས་བྱས་ནས། ཉིན་དང་མཚན་དུ་ཆོས་ལ་སྤྱོད་པར་ཤོག། མཆོག་ཏུ་གནས་ནས་སྙིང་པོའི་དོན་གྲུབ་སྟེ། ཚེ་འདིར་སྲིད་པའི་རྒྱ་མཚོ་སྲིད་པ་དམ་པའི་ཆོས་རབ་སྟོན་བྱེད་ཅིང་། གཞན་ཕན་སྒྲུབ་ལ་སྐྱོ་ངལ་མེད་པར་ཤོག། རླབས་ཆེན་གཞན་དོན་ཕྱོགས་རིས་མེད། ཐམས་ཅད་བྱམས་ཤིང་སངས་རྒྱས་ཐོབ་པར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུའང་། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། སྨོན་ལམ་རྒྱལ་པོ་འདི་དག་མཆོག་གི་ཚོགས། མཐའ་ཡས་འགྲོ་བ་ཀུན་ལ་ཀུན་ཏུ་བཟང་པོས་བརྒྱན་པའི་གཞུང་གྲུབ་སྟེ། ངན་སོང་རྒྱུད་རྣམས་མ་ལུས་སྟོངས་པར་ཤོག། བླ་མེད་བླ་མའི་ཐུགས་རྗེ་དང་། བྱ་བཏང་རྒྱལ་སྲས་རང་དགྲ་བཅོམ་བདེན་པའི་བྱིན་རླབས་ཀྱིས། བསྔོ་བ་མེད་ལ་འགྲུབ་པར་ཤོག། ལས་དང་གློ་བུར་རྐྱེན་ལས་གྱུར་པ་ཡི། གདོན་དང་ནད་དང་འབྱུང་པོའི་ཚེ། སེམས་ཅན་ཡིད་མི་བདེ་བའི་ནད་རྣམས་ཀུན། འཇིག་རྟེན་ཁམས་སུ་བྱུང་བར་མ་གྱུར་ཅིག། ཇི་ལྟར་གཤེད་མས་ཁྲིད་པའི་གསད་བྱ་བཞིན། སྐད་ཅིག་གཅིག་ལ་ལུས་སེམས་བྲལ། སྲོག་འཕྲོག་ནད་ཀྱི་སྡུག་བསྔལ་ཇི་སྙེད་པ། འཇིག་རྟེན་ཁམས་སུ་བྱུང་བར་མ་གྱུར་ཅིག། འཆི་བདག་གཤིན་རྗེའི་ཁ་ནང་ཚུད་པ་ལྟར། ནད་ཀྱི་མིང་ཙམ་ཐོས་པས་སྐྲག་སྙིང་རྗེ་བ་དང་དག་པའི་རིམས་སོགས་ཀྱིས། ལུས་ཅན་ཀུན་ལ་གནོད་པར་མ་གྱུར་ཅིག། གནོད་པའི་བགེགས་རིགས་སྟོང་ཕྲག་80་དང་། གློ་བུར་ཡེ་འདྲོག་300། ལུས་ཅན་ཀུན་ལ་འཚེ་བར་མ་གྱུར་ཅིག། ལུས་སེམས་བདེ་བ་མ་ལུས་འཕྲོག་བྱེད་པའི། འབྱུང་བཞི་འཁྲུགས་པའི་སྡུག་བསྔལ་ཇི་སྙེད་པ། མ་ལུས་ཞི་ཞིང་དང་དུ་ལྡན་པ་དང་། ཚེ་རིང་ནད་མེད་བདེ་སྐྱིད་ལྡན། བླ་མ་དཀོན་མཆོག་གསུམ་གྱི་ཐུགས་རྗེ་དང་། མཁའ་འགྲོ་ཆོས་སྐྱོང་སྲུང་མའི་ནུས་མཐུ་དང་། ལས་འབྲས་བསླུ་བ་མེད་པའི་བདེན། བསྔོ་བ་མེད་ལ་ཐབས་ཟད་འགྲུབ་པར་ཤོག། ཨོཾ་མ་ཎི་པདྨེ་ཧཱུྃ། བྱམས་ཆེན་རྒྱལ་བ་འཕགས་མཆོག་སྤྱན་རས་གཟིགས། འགྲོ་བརྒྱ་ལྟ་འདྲེན་རྗེ་བཙུན་སྒྲོལ་མ། མཚན་ཙམ་ཐོས་པས་འཇིགས་པ་ཀུན་སེལ་བའི། སྐྱབས་གནས་ཐུགས་རྗེའི་བདག་ཉིད་དགོངས་སུ་གསོལ། རྩོད་ལྡན་སྙིགས་མ་ལྔ་བདོའི་སེམས་ཅན། ལས་ངན་ཕྲག་དོག་མཚོ་ཆེན་བརྡོལ་བ་ལས། འཐབ་རྩོད་སྡུག་བསྔལ་དྲག་པོས་མནར་བ་ན། ཡེ་ཤེས་ཐུགས་རྗེའི་ཤུགས་ཀྱིས་སྐྱེངས་པ། ཞེ་སྡང་མེ་དཔུང་འབར་བའི་འགྲོ་བ་ལ། བྱམས་པའི་བདུད་རྩིའི་ཆར་ཆེན་ཕབ་ནས་ཀྱང་། ཕན་ཚུན་ཕ་མ་ལྟ་བུའི་བདེ་སྐྱིད་བཀྲ་ཤིས་འཕེལ་བར་བྱིན་གྱིས་རློབས། གང་གི་རྒྱུད་ལ་ཞུགས་པའི་སྐད་ཅིག་གིས། བློ་སྣ་ལྷ་མིན་བཞིན་དུ་སྒྱུ་ལུས་པ། འབྱུང་པོ་གདུག་པའི་ཚོགས་རྣམས་ཚར་བཅད་ནས། ཕྱིན་ཆད་འབྱུང་ཐམས་ཅད་ཀྱང་། དེང་ནས་ལས་ངན་རྒྱུ་འབྲས་ཀུན་སྤོང་ཞིང་། བདེ་བ་ཅན་དུ་རྫུས་ཏེ་སྐྱེས་ནས་ཀྱང་། ཐམས་ཅད་གཞན་དོན་འགྲུབ་པར་མཛད་དུ་གསོལ། སྐྱེ་དགུ་ཐམས་ཅད་ཚེ་རིང་ནད་འཐབ་རྩོད་ཀུན་ཞི་དགེ་བ་བཅུ་ལ་སྤྱོད། ཆར་ཆུ་དུས་བབ་ལོ་ཕྱུགས་རྟག་ཏུ་ལེགས། སྣོད་བཅུད་བཀྲ་ཤིས་འཕེལ་བར་བྱིན་གྱིས། ཆོས་ཉིད་རང་བཞིན་རྣམ་པར་དག་པ་དང་། ཆོས་ཅན་རྒྱུ་འབྲས་བསླུ་བ་མེད་པ་དང་། བླ་མ་ཡི་དམ་དཀོན་མཆོག་ཐུགས་རྣམ་དག་སྨོན་ལམ་རྒྱ་ཆེན་འགྲུབ་པར་ཤོག། མཐའ་ཡས་འགྲོ་བ་ཉེ་བར་སྒྲོལ་སླད་དུ། བླ་མེད་བྱང་ཆུབ་མཆོག་ཏུ་ཚོགས་གཉིས་རྫོགས་མཛད་ཉེ་བར་ཐུགས་རྗེ་ཅན། ཕྱོགས་བཅུའི་རྣམ་འདྲེན་བྱང་སེམས་ཉན་རང་དང་། བླ་མ་ཡི་དམ་མཁའ་འགྲོ་ཆོས་སྲུང་སོགས། གནོད་སྦྱིན་ནོར་ལྷ་དེ་དག་འཁོར་རྣམས། མགོན་མེད་སྙིགས་མའི་འགྲོ་ལ་བརྩེར་དགོངས་ནས། བཀྲེས་སྐོམ་ཉམ་ཐག་སྡུག་བསྔལ་གྱིས་གཟིར་བའི། ལུས་ཅན་འདི་དག་ཉེ་བར་བསྐྱབ། རིན་ཆེན་ཟས་ནོར་འབྲུ་སྣ་མལ་ཆ་སོགས། ཡིད་འོང་འདོད་དགུའི་ལོངས་སྤྱོད་ཇི་སྙེད་ཀྱི། ཁྱབ་པ་འཛམ་གླིང་ཁ་བ་ཅན་དུ་ཕོབ། དུས་མིན་རླུང་དང་མི་ལྡན་ཆར་ཆུ། འབྱུང་བཞིའི་གནོད་པ་ཉེ་བར་ཞི་བ་དང་། འབྲུ་བཅུད་རྩི་ཏོག་ལོ་ཏོག་ལ་སོགས་པ། རྫོགས་ལྡན་དུས་ལྟར་སྨིན་ཅིང་རྒྱས་གྱུར་ཅིག། བྱམས་དང་སྙིང་རྗེའི་ཤུགས་ཀྱིས། མུ་གེ་བསྐལ་པ་ཉེར་ཞི་ནས། ཚེ་རིང་ནད་མེད་བདེ་སྐྱིད་ལྡན་པར་ཤོག། རྒྱལ་བ་སྲས་དང་བཅས་པའི་མཐུས། ལས་འབྲས་བསླུ་བ་མེད་པའི་བདེན་སྟོབས་ཀྱིས། རྒྱལ་བའི་བསྟན་པ་དར་ཞིང་རྒྱས་པ་དང་། འགྲོ་ཀུན་བླ་མེད་བྱང་མྱུར་དུ་ཤོག། ཨོཾ་ཨཱཿཧཱུྃ་བཛྲ་པདྨ་སིདྡྷི་ཧཱུྃ། རང་བཞིན་རྣམ་དག་ལྷུན་གྲུབ་གཉུག་མའི་སྦུབས། གསལ་དྭངས་འགག་མེད་བདེ་སྟོང་ལོངས་སྐུའི་རྩལ། སྤྲུལ་སྐུའི་ཞིང་ཁམས་མི་ཕྱེད་གུས་པས་ཕྱག། ཟངས་མདོག་དཔལ་གྱི་རི་བོར་འཁྱིལ་བ། ཛམ་གླིང་ས་ཡི་ལྟེ་བ་རྡོ་རྗེ་གདན། དུས་གསུམ་རྒྱལ་བའི་ཆོས་སྐུ་འཁོར་བའི་གནས། དེ་ཡི་ནུབ་བྱང་རྔ་ཡབ་གླིང་གི་གླིང་། ཟངས་མདོག་དཔལ་གྱི་རི་བོར་འཁྱིལ་བ། ཀུན་འཕགས་ལྷུན་གྲུབ་སིདྡྷི་ས་འཛིན་སྤོ། རྩ་བ་གདེངས་ཅན་འཇོག་པོའི་ཐོད་དུ་བཅིངས། ཁྱད་པར་ལྷ་མོ་མཁའ་འགྲོའི་ཚོགས་འཁོར་བསྐོར། རྩེ་མོ་སོ་ཁ་བསམ་གཏན་ཉག་པ། རི་ཆ་འདི་ཡི་རྩེ་མོ་གཞལ་མེད་ཁང་། ཤར་བཞི་ལྷོ་བཞི་དབང་ཉོན་བཻ་ཌཱུརྱ། ནུབ་བཞི་བཻ་ར་བྱང་ཕྱོགས་ཨིནྡྲ། ཕྱི་ནང་པདྨའི་ཟངས་མདོག་དབང་ཕྱུག་དང་། ཟངས་མདོག་དཔལ་གྱི་རི་བོར་འཁྱིལ་བར་ཤོག། ཁྱབ་བདག་འདྲེ་ཆེན་སློབ་དཔོན་འཇའ་རིས་ཅན། མདུན་ན་འཕགས་སྐུ་འདྲ་བ་འདྲ་ཆེན། ཞབས་པུས་མཐའ་ཡས་སྒོ་བརྒྱའི་འདབ་པ་ཅན། ཆོས་སྐུ་མདོག་ཏུ་བདག་མདུན་དག་རྫོགས་པའི། ཟངས་མདོག་དཔལ་གྱི་རི་བོར་འཁྱིལ་བར་ཤོག། དཔག་བསམ་ལྗོན་པའི་ཤིང་དང་དུས། ཉ་ཚེ་མེ་ཆུ་དྲི་བཟང་དུ་བའི་ཁྲོད། དྲང་སྲོང་རུས་འཛིན་ཕྱག་བཟོ་ཌ་མ་ར། དེ་སོགས་མཆོད་སྦྱིན་སྒྲ་དང་མདའ་ལུ་འགྱུར། བསང་དུད་བ་ཅའི་རི་བོར་ཁྱེར། རྔ་སྒྲ་བྱ་མེད་ཆེན་པོ་བདེ་བ་ལྷ། རིན་ཆེན་གསེར་གྱི་པདྨ་ཉི་ཟླའི་སྟེང་། བདེ་གཤེགས་ཀུན་འདུས་རང་བྱུང་པདྨ་འབྱུང་། སྐུ་གསུང་རེ་འདུན་འཇའ་ཟེར་ཀློང་ན། བསང་དུད་བ་ཅའི་རི་བོར་བྱེ་བ་བཞུགས། གང་གི་ཟབ་གསལ་བདེ་ཆེན་ཡེ་ཤེས་རྩལ། སྟོང་ཉིད་སྙིང་རྗེ་ཤར་བའི་སྒྱུ་འཕྲུལ་ལས། ཕྱོགས་བཅུ་ཀུན་དང་ཁྱད་པར་འཕགས། སྤྲུལ་པ་བྱེ་བ་སྒྲ་བཅས་དཔག་མེད་ཀྱིས། བསང་དུད་བ་ཅའི་རི་བོར་ཁྱེར་བར་ཤོག། ཡི་གེ་སྒྲ་རྣམས་རྒྱལ་པོའི་རུས་འཛིན་ན། འོད་གསལ་རྡོ་རྗེ་རོལ་མོ་འཆམས་སོ། དབྱངས་ཀྱི་སྒྲ་རྣམས་བ་སྤུའི་བཻ་ཌཱུརྻ་ན། བཤད་སྒྲུབ་མཉམ་དུ་བགྲོ་གླེང་ཆོས་སྒྲ་ཧུར། བསང་དུད་བ་ཅའི་རི་བོར་ཁྱེར་བར་ཤོག། མཐའ་སྐོར་བ་ཚང་རྗེ་འབངས་གཉིས་ལྔ། གྲུབ་པའི་གཏེར་སྟོན་གྲུབ་པའི་དགེ་སྦྱོར་རྣམས། ཐེག་པ་རིམ་གྱི་འཁོར་ལོ་ལ་སྤྱོད་ཅིང་། འགྱུར་མེད་དགོངས་པའི་གསལ་བྱེད་རྡོ་རྗེ་འཛིན། བསང་དུད་བ་ཅའི་རི་བོར་ཁྱེར། ཕྱོགས་བཞི་མཚམས་བརྒྱད་སྒྲོལ་བྱེད་བ་ཅ་ཀུན། དཔའ་བོ་ཌཱ་ཀི་ལྷ་དང་ལྷ་མིན་ཁེངས། རྡོ་རྗེ་གླུ་གར་མི་འཁྲུགས་མཐའ་བུ་ཡུག། ཕྱི་ནང་གསང་བའི་མཆོད་པ་ཡོངས། བསང་དུད་བ་ཅའི་རི་བོར་ཁྱེར་བར་ཤོག། འདོད་ལྡན་ལོངས་སྐུ་ཞྭ་མོའི་རྒྱལ་མཚན་བསྣམས། ཕྱག་ན་པདྨ་འཇིག་རྟེན་དབང་ཕྱུག་ལ། ཚངས་པའི་དཀྱིལ་འཁོར་བསམ་ཡས་འཁོར་གྱི། ད་བར་ཅིག་བསང་དུད་བ་ཅའི་རི་བོར་ཁྱེར་བར་ཤོག། བདེ་ལྡན་ཆོས་སྐུའི་ཞིང་ཁམས་ཉམས་དགའ་བར། གཞི་སྣང་ཡེ་ཤེས་སྙིང་པོ་ཀུན་ཏུ། སྣང་མཐའ་རིག་པའི་འཁོར་ལོ་བརྡ་ཆོས་སྟོན། སྟོན་འཁོར་དགོངས་པ་མཉམ་པའི་ཕྲིན་ལས་ཅན། བསང་དུད་བ་ཅའི་རི་བོར་ཁྱེར་བར་ཤོག། སྒོ་བཞི་བཀག་ཉེས་རྒྱལ་པོ་ཆེན་པོ་བཞི། ཕྱི་ནང་གསང་བའི་ལྷ་སྲིན་སྡེ་བརྒྱད་ཀུན། ཕོ་ཉ་ངང་ནས་མོ་འདྲེ་ཐང་སེ་ཐོག། ཐང་ཆེན་རྒྱ་མཚོ་འབབ་དང་ལྗང་མདོག། བསང་དུད་བ་ཅའི་རི་བོར་ཁྱེར་བར། དེ་ལྟར་གཞན་གྱི་བཀོད་པ་ས་དག་ནས། ཕྱི་རུ་ཡོ་བྱད་བསང་དུད་བ་རི་ལ། ཉེར་སྤྱོད་རྣམས་ཀྱིས་རོལ་པའི་སྨོན་འདུན་མཐུས། རང་ལུས་མི་བསྐྱོད་གཤིན་རྗེས་བསྐུལ་བས། རང་སྣང་བསང་དུད་བ་རི་མངོན་པར་ཤོག། ཁྱད་པར་བསྐྱེད་རྫོགས་ཟབ་མོའི་རྟེན་འབྲེལ་གྱིས། རྩ་གསུམ་འཁོར་ལོའི་མདུད་པ་གྲོལ་ནས་ཀྱང་། ཉེ་བའི་བསང་དུད་བ་རི་ཕུ་ན། ལྷན་སྐྱེས་ཡེ་ཤེས་རོལ་པའི་རྩལ་སྦྱོར་ནས། རང་ལུས་པད་འབྱུང་རྗེ་དང་མཇལ་བར་ཤོག། ཚོགས་མཆོག་སྟོང་འཁོར་མི་ལུས་ལམ་སྙིང་པོ། རབ་དགའ་གནས་གསུམ་ཀུན་ཏུ་ཡིད་ཀྱི། དེ་ལས་རྡོ་རྗེ་ཐེག་པའི་ས་མཆོག་ཉིད། ཁྱད་པར་འོད་གསལ་རྫོགས་པ་ཆེན་པོ་ཡི། ཐུན་མོང་མ་ཡིན་ཡེ་ཤེས་བླ་མེད་ས། བྱར་མེད་ལྷུག་པའི་ངང་དུ་རྫོགས་ནས། སྤྱི་ཡི་པདྨ་འོད་དུ་འགྲོལ་བར་ཤོག། གལ་ཏེ་དགོངས་པའི་རྩ་ཆེན་མ་རྫོགས་ན། བསམ་པའི་མ་གང་དྲག་པོའི་འཕེན་པ་ཡིས། རྣམ་ཤེས་འཆིང་བ་མཚན་རྟགས་ནས། མངོན་སུམ་ལག་པའི་སྐུ་གཟུགས་གནས་གསུམ་ལྡན། ཁ་ཆེ་ས་དང་མགོ་ནག་ན་ཐ་དར། བདག་ཀྱང་པདྨ་འོད་དུ་ཁྲིད་པར་ཤོག། ཆོས་དབྱིངས་རྣམ་པར་དག་པའི་བདེན་པ་དང་། དཀོན་མཆོག་རྩ་གསུམ་རྒྱ་མཚོའི་ཐུགས་རྗེ་ཡིས། ནང་གི་མོས་པ་ཡིད་བཞིན་འགྲུབ་གྱུར་ནས། འགྲོ་བ་འདྲེན་པའི་དེད་དཔོན་བྱེད་པར་ཤོག། ཀྱེ་མ་ཀྱེ་རིག་འཛིན་པདྨ་འབྱུང་། བདག་འདྲ་ལས་ཉོན་སྙིགས་མའི་སེམས་ཅན། བདེ་བ་འདོད་ཀྱང་སྡུག་བསྔལ་དོན་དུ་གཉེར། ཉིན་རེ་ཕྱིན་ཅི་ལོག་སྣང་ཟབ། ཐུགས་རྗེས་གཟིགས་ཤིག་ང་ཡི་གླིང་པ་ཁྱོད། ད་ལྟ་ཉིད་དུ་བསང་དུད་བ་རི་དྲོངས། ཐུགས་རྗེ་བདེན་པའི་འབྱོར་བ་ཇི་ལྟ་བུས། འབད་པ་བོར་ནས་ང་ཡང་གླིང་། བུ་མོ་སྤུན་དྲུག་འབྲེལ་བའི་ཚ་བོ་རྣམས། འདི་ཕྱིའི་རེ་ལྟོས་སྐྱབས་གནས་སུ་ལ་རེ། ཐུགས་རྗེས་གཟིགས་ཤིག་ང་ཡི་གླིང་པ་ཁྱོད། ད་ལྟ་ཉིད་དུ་བསང་དུད་བ་རི། ཐེ་ཚོམ་མེད་དོ་གཡང་གི་རྗེ་བོ་འདྲ། དོ་ནུབ་ཚངས་དབྱངས་མི་བརྗེད་འདི་ནས་མེད། ད་དུང་འདི་འདྲ་བྱེད་པ་འདོད་ཀྱི་ལུས། གཤིན་རྗེའི་ཕོ་ཉ་བྱུང་ན་སུ་ལ། ཐུགས་རྗེས་གཟིགས་ཤིག་ང་ཡི་གླིང་པ་ཁྱོད། ད་ལྟ་ཉིད་དུ་བསང་དུད་བ་རི་དྲོངས། འཁོར་བའི་སེམས་ཅན་སྡུག་བསྔལ་ལས་ལ་གཡེང་། ཐམས་ཅད་ཕྱིར་ལོག་ནམ་ལངས་ཀ། འགྲོ་བཞིན་འཆི་བ་བྱུང་ན་སུ་ལ་རེ། ཐུགས་རྗེས་གཟིགས་ཤིག་ང་ཡི་གླིང་པ་ཁྱོད། ད་ལྟ་ཉིད་དུ་བསང་དུད་བ་རི། བྱིས་པའི་རང་བཞིན་སོ་སོའི་སྐྱེ་བོ་ཀུན། ཐོས་བསམ་སྒོམ་པའི་ན་ཚོད་ཆེས་ཆེར་རྒུད། ཕར་ཕྱིན་དྲུག་གི་འདྲེན་བྱེད་ཕྱི་རོལ་ལོང་། འབྱུང་བ་ཐིམ་རིམ་བྱུང་ན་སུ་ལ། ཐུགས་རྗེས་གཟིགས་ཤིག་ང་ཡི་གླིང་པ་ཁྱོད། ད་ལྟ་ཉིད་དུ་བསང་དུད་བ་རི་དྲོངས། དགེ་བཅུའི་ལམ་ལ་མོས་པས་ཞུགས་ན་ཡང་། རྣམ་པར་དཔྱད་ན་ཆོས་ཀྱི་ཟབ་ན། མི་དགེ་རྣམ་སྨིན་མ་ཚོར་ཤོག་ཅིག་གུ། བར་དུ་ཉམ་ཐག་ཆོས་འདོད་སུ་ལ་རེ། ཐུགས་རྗེས་གཟིགས་ཤིག་ང་ཡི་གླིང་པ་ཁྱོད། ད་ལྟ་ཉིད་དུ་བསང་དུད་བ་རི། ཀྱེ་མ་ནམ་ཞིག་ཚེ་ཡི་འཕེན་པ་ཟད། ལུས་ཀྱི་མདངས་ཤོར་དབུགས་ཀྱི་རྔ་སྒྲ་ཆད། འདི་ཕྱིའི་ལོངས་སྤྱོད་ངང་གིས་ཕྱིན་ཅི་རུང་། ཉེ་འབྲེལ་གདུང་སེམས་འབྲེལ་ཐག་ཆོད་པའི། མི་ཕྱེད་གདུང་བ་དྲག་པོས་མི་སྐྱོང་ཞིང་། མཁའ་འགྲོ་བསུ་བའི་སྣང་བ་ཤར་བར་ཤོག། སྐྱེ་བའི་ས་ཆུ་མེ་རླུང་ནམ་མཁའ་སྟེ། འབྱུང་བའི་ཐིམ་རིམ་འདུ་བ་མི་འབྱུང་། མེ་ལྕེ་མར་མེའི་སྣང་བ་གསལ་བའི་རྗེས། ཁྲོ་བོའི་ཐིམ་རིམ་སྣང་མཆེད་ཐོབ་གསུམ་སྟེ། སྙིང་གར་རྣམ་ཤེས་སྣང་བ་ལ་བརྟེན་པའི། དྲི་མེད་མཁའ་ལ་ཉི་ཟླ་གསལ། རྣ་ཆ་སྙན་ཁ་དོག་བདེ་ཆེན་སྣང་བ་མཆེད་པ་ལ་བརྟེན་པའི། ཁ་སྒོ་ནང་དུ་འདུག་ཚུལ་བྱ་བ་ལྟར། ཁ་ལ་ཆགས་ཤིང་ཁ་ཆགས་ཐོག་ཏུ། ཡང་ནས་བྱས་པ་ཉིད་དུ་ལ་བརྟེན་པའི། དྲི་མེད་ཁ་ནང་མཚན་མོའི་འཁྲིག་པ་དང་། ནང་ལ་བཞག་ནས་ཀུན་གཞིའི་ངང་དུ་བྱ། སླར་ཡང་སྲོག་འཛིན་རླུང་གིས་འགེགས་པ་ཡིས། སྟོང་གསལ་འཇའ་ཚོན་འདི་མེད་ཡེ་སྟོང་ཤར། ས་ལམ་མ་འགགས་དོན་གྱི་ནམ་མཁའ་བཞིན། སྟོང་གསལ་སྒྲིབ་གཡོགས་བྲལ་བའི་ངང་ལ་གནས། དེ་ཚེ་ཐ་དད་ཁ་དག་ལ། ཐ་མ་ཞེས་པ་སྲང་ཁ་རྒྱ་ཡན་ལྷག་གཉིས་པར་ཉེ་དེ་མཉམ་པར་བཞག་པའི་དུས། དེ་མེད་གཞན་སྣང་སོ་སོའི་བུ། སྐད་ཅིག་དྲུག་ལྡན་ཀུན་བཟང་སྒོམ། སྐད་ཅིག་ཉིད་ལ་སེམས་སུ་ཟིན་པར་ཤོག་གལ་ཏེ་བར་དུ་དང་པོ་མ་གྲོལ་ན། ཡིན་ན་ལྷུན་གྲུབ་འོད་གསལ་ལ་ཐོན་ནས། སྒྲ་ཡི་ཟེར་དང་མཚུངས་པའི་དཀྱིལ་འཁོར། དེ་ལ་ཡིད་ཀྱི་སྣང་བ་འཆར་བའི་ཚུལ། ཆོས་ཉིད་བར་དོ་རང་སྣང་ངོ་ཤེས་ནས། མ་བུ་བུ་ཆུང་ལྟ་བུར་འགྲོ་བར་ཤོག་དེ་ཚེ་སྒྲ་ཡི་འཇིག་རྟེན་ཟེར་གྱིས། སྐུ་ཡི་སྣང་བའི་གྲགས་སྡེ་མ་གྲུབ་ན། ཆོས་ཉིད་བདེན་པ་བླ་མའི་བྱིན་རླབས་ཀྱིས། སྒྲུབ་པ་སྨོན་ལམ་སྲིད་པའི་ཕྱོགས་མཚམས་ནས། རང་བཞིན་གྲུབ་པའི་ཞིང་ཁམས་ཡར་བར་ཤོག་རིམ་གྱིས་ཐོས་པ་ཀུན་ལས་འདས་པའི་དོན། འོད་གསལ་རྫོགས་ཆེན་ལམ་ལ་ཞུགས་པའི་མཐུས། རྣམ་ཤེས་དོན་ནི་ལྷུམས་སུ་ཞུགས། གང་གིས་སྒྲ་ཟེར་སྒྲ་ཡི་ས་གཡོས་དང་། རི་ཉིལ་གདུང་དང་ཞི་ཁྲོའི་སྣང་བརྙན་སོགས། ཀུན་གྱི་དོན་རྣམས་མདུན་དུ་མངོན་པར་ཤོག་རིག་འཛིན་བདག་གི་ལྷ་བཟང་རྣམས་དང་། དེ་ཉིད་རང་བཞིན་གཞན་ཡང་མ་ཡིན་པའི། བདེན་པའི་མཐུ་ཡིས་ཁམས་གསུམ་ཡིད་ཅན་དང་། ཁྱད་པར་འབྲེལ་བའི་འདུས་པའི་སེམས་ཅན་རྣམས། སྐུ་བཞིའི་ཞིང་ཁམས་རྨད་བྱུང་ཉམས། དུམ་བུ་གཅིག་ཏུ་ཁྱབ་ཅིང་འགྲོ་བར་ཤོག་རྒྱ་གར་སྐད་དུ་བྷ་ག་ཝ་ཏི་པྲཛྙཱ་པཱ་ར་མི་ཏཱ་ཧྲྀ་ད་ཡ། བོད་སྐད་དུ་བཅོམ་ལྡན་འདས་མ་ཤེས་རབ་ཀྱི། སྦྱིན་པའི་སྙིང་པོ་བམ་པོ་གཅིག་གོ། འདི་སྐད་བདག་གིས་ཐོས་པ་དུས་གཅིག་ན། བཅོམ་ལྡན་འདས་རྒྱལ་པོའི་ཁབ་ཤཱཀྱའི་ཕུང་པོའི་རི་ལ་དགེ་སློང་གི་དགེ་འདུན་ཆེན་པོ། བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་དང་ཐབས་གཅིག་ཏུ་བཞུགས་ཏེ། དེའི་ཚེ་བཅོམ་ལྡན་འདས་ཟབ་མོ་སྣང་བ་ཞེས་བྱ་བའི་ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན་ལ་སྙོམས་པར་ཞུགས། ཡང་དེའི་ཚེ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོའི་སྤྱོད་པ་ཉིད་ལ་རྣམ་པར་ལྟ་ཞིང་ཕུང་པོ་ལྔ་པོ་འདི་དག་ལ་ཡང་རང་བཞིན་གྱིས་སྟོང་པར་རྣམ་པར་ལྟའོ། འདི་ནི་སངས་རྒྱས་ཀྱི་མཐུའི་ཚད་དང་། འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་འདི་སྐད་ཅེས་སྨྲས་སོ། རིགས་ཀྱི་བུ་གང་ལ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོའི་སྤྱོད་པ་བྱེད་པར་འདོད་པ་དེ་ཇི་ལྟར་བསླབ་པར་བྱ། འདི་སྐད་ཅེས་སྨྲས་པ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གིས་ཚེ་དང་ལྡན་པ་ཤ་ར་དྭ་ཏིའི་བུ་ལ་འདི་སྐད་ཅེས་སྨྲས་སོ། ཤཱ་རིའི་བུ་རིགས་ཀྱི་བུའམ་རིགས་ཀྱི་གང་ལ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོའི་སྤྱོད་པ་བྱེད་པར་འདོད་པ་དེ་འདི་ལྟར་རྣམ་པར་བལྟ་བར་བྱ་སྟེ། ཕུང་པོ་ལྔ་པོ་འདི་དག་ཀྱང་རང་བཞིན་གྱིས་སྟོང་། ཡང་དག་པར་རྗེས་སུ་བལྟའོ། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན། དེ་བཞིན་དུ་ཚོར་བ་དང་འདུ་ཤེས་དང་འདུ་བྱེད་དང་རྣམ་པར་ཤེས་པ་རྣམས་སྟོང་པའོ། ཤཱ་རིའི་བུ་འདི་ལྟར་ཆོས་ཐམས་ཅད་སྟོང་པ་ཉིད་དེ། མཚན་ཉིད་མེད་པ་མ་སྐྱེས་པ་མ་བྱས་པ་མེད་པ་གང་བ་མེད་པའོ། ཤཱ་རིའི་བུ་འདི་ལྟ་བས་ན་སྟོང་པ་ཉིད་ལ་གཟུགས་མེད། ཚོར་བ་མེད། འདུ་ཤེས་མེད། འདུ་བྱེད་རྣམས་མེད། རྣམ་པར་ཤེས་པ་མིག་མེད། རྣ་བ་མེད། སྣ་མེད། ལྕེ་མེད། ལུས་མེད། རོ་མེད། རེག་བྱ་མེད། ཆོས་མེད་དོ། མིག་གི་ཁམས་མེད་པ་ནས་ཡིད་ཀྱི་ཁམས་མེད། ཡིད་ཀྱི་རྣམ་པར་ཤེས་པའི་ཁམས་ཀྱི་བར་དུའང་མེད། མ་རིག་པ་མེད། མ་རིག་པ་ཟད་པ་མེད་པ་ནས་རྒ་ཤི་མེད། རྒ་ཤི་ཟད་པའི་བར་དུའང་མེད་དོ། དེ་བཞིན་དུ་སྡུག་བསྔལ་བ་དང་ཀུན་འབྱུང་བ་དང་འགོག་པ་དང་ལམ་མེད། ཡེ་ཤེས་མ་ཐོབ་པ་མེད་དོ། ཤཱ་རིའི་བུ་འདི་ལྟ་བས་ན་བྱང་ཆུབ་སེམས་དཔའ་རྣམས་ཐོགས་པ་མེད་པའི་ཕྱིར་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ཅིང་གནས་ཏེ་སེམས་ལ་སྒྲིབ་པ་མེད་པས་སྐྲག་པ་མེད་དེ་ཕྱིན་ཅི་ལོག་ལས་ཤིན་ཏུ་མྱ་ངན་ལས་འདས་པ་མཐར་ཕྱིན་ཏོ། དུས་གསུམ་དུ་རྣམ་པར་བཞུགས་པའི་སངས་རྒྱས་ཐམས་ཅད་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་བླ་ན་མེད་པ་ཡང་དག་པར་མངོན་པར་རྫོགས་པར་སངས་རྒྱས་སོ། འདི་ལྟ་བས་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས། རིག་པ་ཆེན་པོའི་སྔགས། བླ་ན་མེད་པའི་སྔགས། མི་མཉམ་པ་དང་མཉམ་པའི་སྔགས། སྡུག་བསྔལ་ཐམས་ཅད་རབ་ཏུ་ཞི་བར་བྱེད་པའི་མི་ཟད་པས་ན་ལྡན་པར་ཤེས་པར་བྱ་སྟེ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས་སྨྲས་པ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། ཤཱ་རིའི་བུ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འདི་ལྟར་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་ལ་བསླབ་པར་བྱའོ། དེ་ནས་བཅོམ་ལྡན་འདས་ཏིང་ངེ་འཛིན་དེ་ལས་བཞེངས་ཏེ་བྱང་ཆུབ་སེམས་དཔའ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་ལེགས་སོ་ཞེས་བྱ་བ་བྱིན་ནས། ལེགས་སོ་ལེགས་སོ་རིགས་ཀྱི་བུ་དེ་དེ་བཞིན་དུ་རིགས་ཀྱི་བུ་དེ་དེ་བཞིན་དུ་ཇི་ལྟར་ཆོས་ཀྱིས་བསྟན་པ་བཞིན་དུ་ཤེས་རབ་ཀྱིས་སྤྱད་པར་བྱ་སྟེ། དེ་བཞིན་གཤེགས་པ་རྣམས་ཀྱང་རྗེས་སུ་ཡི་རང་ངོ་། བཅོམ་ལྡན་འདས་ཀྱིས་དེ་སྐད་ཅེས་བཀའ་སྩལ་ནས་ཚེ་དང་ལྡན་པ་ཤ་ར་དྭ་ཏིའི་བུ་དང་བྱང་ཆུབ་སེམས་དཔའ་སྤྱན་རས་གཟིགས་དབང་ཕྱུག་དང་ཐམས་ཅད་དང་ལྡན་པའི་འཁོར་དེ་དག་དང་ལྷ་དང་མི་དང་ལྷ་མ་ཡིན་དང་དྲི་ཟར་བཅས་པས་བཅོམ་ལྡན་འདས་ཀྱིས་གསུངས་པ་ལ་མངོན་པར་བསྟོད་དོ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་སྭཱ་ཧཱ། བསམ་ག་ཏེ་བོ་དྷི་སྭཱ་ཧཱ། ན་མོ་བླ་མ་ལ་ཕྱག་འཚལ་ལོ། སངས་རྒྱས་ལ་ཕྱག་འཚལ་ལོ། ཆོས་ལ་ཕྱག་འཚལ་ལོ། དགེ་འདུན་ལ། ཆེན་པོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་ཕྱག་འཚལ་ལོ། བདག་གིས་བདེན་པའི་ཚིག་འགྲུབ་པར་གྱུར་ཅིག། ཇི་ལྟར་སྔོན་ལྷ་ཡི་དབང་པོ་བརྒྱ་བྱིན་གྱིས། ཆེན་པོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་དོན་ཟབ་མོ་ཡིད་ལ་བསམ་ཞིང་ཚིག་ཁ་བསྟན་ནས་བདུད་སྡིག་ཅན་ལ་སོགས་པ་མི་མཐུན་པའི་ཕྱོགས་ཐམས་ཅད་ཕྱིར་བཟློག་པ་དེ་བཞིན་དུ། བདག་གིས་ཀྱང་ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་དོན་ཟབ་མོ་ཡིད་ལ་བསམ་ཞིང་ཚིག་ཁ་བསྟན་དུ་བྱས་པ་ལ་བརྟེན་ནས་བདུད་སྡིག་ཅན་ལ་སོགས་པ་ཕྱོགས་ཐམས་ཅད་ཕྱིར་བཟློག་པར་གྱུར་ཅིག། མེད་པར་གྱུར་ཅིག། ཞིང་རབ་ཏུ་ཞི་བར་གྱུར་ཅིག། ན་མོ་བླ་མ་ལ་ཕྱག་འཚལ་ལོ། སངས་རྒྱས་ལ་ཕྱག་འཚལ་ལོ། ཆོས་ལ་ཕྱག་འཚལ་ལོ། དགེ་འདུན་ལ་ཕྱག་འཚལ་ལོ། ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ། བདག་གིས་བདེན་པའི་ཚིག་འགྲུབ་པར་གྱུར་ཅིག། ཇི་ལྟར་སྔོན་ལྷ་ཡི་དབང་པོ་བརྒྱ་བྱིན་གྱིས་ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་དོན་ཟབ་མོ་ཡིད་ལ་བསམ་ཞིང་ཚིག་ཁ་བསྟན་དུ་བྱས་པ་ལ་བརྟེན་ནས་བདུད་སྡིག་ཅན་ལ་སོགས་པ་མི་མཐུན་པའི་ཕྱོགས་ཐམས་ཅད་ཕྱིར་བཟློག་པ་དེ་བཞིན་དུ། བདག་གིས་ཀྱང་ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་དོན་ཟབ་མོ་ཡིད་ལ་བསམ་ཞིང་ཚིག་ཁ་བསྟན་དུ་བྱས་པ་ལ་བརྟེན་ནས་བདུད་སྡིག་ཅན་ལ་སོགས་པ་མི་མཐུན་པའི་ཕྱོགས་ཐམས་ཅད་ཕྱིར་བཟློག་པར་གྱུར་ཅིག། མེད་གྱུར་ཅིག། ན་མོ་བླ་མ་ལ་ཕྱག་འཚལ་ལོ། སངས་རྒྱས་ལ་ཕྱག་འཚལ་ལོ། ཆོས་ལ་ཕྱག་འཚལ་ལོ། དགེ་འདུན་ལ་ཕྱག་འཚལ་ལོ། ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱག་འཚལ་ལོ། བདག་གིས་བདེན་པའི་ཚིག་འགྲུབ་པར་གྱུར་ཅིག། ཇི་ལྟར་སྔོན་ལྷ་ཡི་དབང་པོ་བརྒྱ་བྱིན་གྱིས་ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་དོན་ཟབ་མོ་ཡིད་ལ་བསམ་ཞིང་ཚིག་ཁ་བསྟན་དུ་བྱས་པ་ལ་བརྟེན་ནས་བདུད་སྡིག་ཅན་ལ་སོགས་པ་མི་མཐུན་པའི་ཕྱོགས་ཐམས་ཅད་ཕྱིར་བཟློག་པ་དེ་བཞིན་དུ། ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་དོན་ཟབ་མོ་ཡིད་ལ་བསམ་ཞིང་ཚིག་ཁ་བསྟན་དུ་བྱས་པ་ལ་བརྟེན་ནས་བདུད་སྡིག་ཅན་ལ་སོགས་པ་ཕྱོགས་ཐམས་ཅད་ཕྱིར་བཟློག་པར་གྱུར་ཅིག། མེད་པར་གྱུར་ཅིག། རབ་ཏུ་ཞི་བར་གྱུར་ཅིག། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། འཆི་བ་མེད་པ་རྟག་མེད་པ། འོང་བ་མེད་པ་འགྲོ་མེད་པ། ཐ་དད་དོན་མེད་སྤྲོས་པ་ཉེར་ཞི་ཞི་བརྟན་པ། རྫོགས་པའི་སངས་རྒྱས་སྨྲ་རྣམས་ཀྱི། དམ་པ་དེ་ལ་ཕྱག་འཚལ་ལོ། བཅོམ་ལྡན་གདུགས་དཀར་ལྷ་ཚོགས་རྣམས། མཐུ་སྟོབས་ཐོགས་པ་མི་མངའ་ཞིང་། ཐུགས་རྗེས་སྨོན་ལམ་མཐུ་བཙན་པས། བདག་གི་བདེན་པར་གཟིགས། རྒྱུ་སྦྱོར་ཡོན་བདག་འཁོར་བཅས་ཀྱི། ཆག་ཆེ་ཉམ་ང་བཟློག་ཏུ་གསོལ། སྨོན་ལམ་མཚན་མ་མཉམ་པ་དང་། རྟགས་དང་རྟེན་འབྲེལ་མཉམ་པ་དང་། གྲ་སྒྲིག་བསམ་སྦྱོར་མཉམ་པ་དང་། ལྟས་ངན་གྱི་ཡུལ་གྲུ་360་དུ། ནད་རིགས་401་དུ། བགེགས་རིགས་1080་དུ། དུས་མིན་འཆི་བ་རྣམ་བཞི་དུ། ཡིད་ཀྱི་བདུད་དུ་གཡོ་བ་དང་། མིག་གི་གཟེར་རུ་ལངས་པ་དང་། དཔྲལ་བའི་ཞལ་དུ་གྱུར་པ་དང་། བར་མའི་བདུད་རྩི་ལངས་པ་དང་། མི་ལ་ནད་དུ་གཏོང་བ་དང་། ཆུ་ལ་གེགས། གནམ་གྱི་ཟླ་བ་འཐིབས་པ་དང་། ས་ཡི་བདུད་དུ་གཡོ་བ་དང་། མི་ཡ་བུར་ཀ་ཉམས་པ་དང་། ཀེག་དང་བུར་སྲི་ལངས་པ་དང་། མི་མཐུན་ཕྱོགས་ཀུན་བཟློག་གྱུར་ཅིག། སྣོད་བཅུད་རང་དོན་བདག་ཉིད་ཀྱང་། མི་མིན་ཆོས་ཀྱི་ལ་ཡང་སོགས། གི་གུ་ཤ་དེ་རྡོ་རྗེ་གསུམ་གྱིས་བསྲུང་བར་བགྱི། དགེ་བ་འདི་ཡིས་མྱུར་དུ་བདག། ཚོགས་རྡོ་རྗེ་མ་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་དེ་ཡི་ས་ལ་འགོད་པར་ཤོག། སྐད་ཅིག་རང་ཉིད་མཁའ་འགྲོ་མ། སེང་གེའི་གདོང་ཅན་སྐུ་གསལ་བའི། ཐུགས་ཀྱི་སྔགས་ཀྱིས་སྒྲུབ། གནོད་བྱེད་མ་ལུས་ཚར་གཅོད་གྱུར། ཨ་ཀ་ས་མ་ར་ཛ་ཤ་ད་ར་ས་མ་ར་བྷྱ། ཨ་ཀ་ས་མ་ར་ཛ་ཤ་ད་ར་ས་མ་ར་ཡ་བྷྱ། ན་མོ་རྩ་བརྒྱུད་བླ་མ་ཡི་དམ་ལ། མཁའ་འགྲོ་བདུད་འདུལ་དྲག་མོ་ཡི། བདེན་པ་ཆེན་པོའི་ཆེ་ཁ་བུར་ཁ་རྦོད་གཏོང་སོགས། མི་མཐུན་ཆག་ཆེ་ཉམ་ང་ཀུན། སྡང་བར་བྱེད་པའི་དགྲ་ལ་ཆོས། གནོད་པར་བྱེད་པའི་བགེགས་ལ་ཆོས། བདུད་དགྲ་བྱེད་པའི་ཡུལ་ཕྱོགས་མེད་པར་བཟློག་གྱུར་ཅིག། ཁྲོ་མོའི་རིག་སྔགས་ནུས་པའི་མཐུས། བྱང་ཆུབ་སྒྲུབ་པའི་བར་ཆད་བདུད། གནོད་བྱེད་མ་ལུས་ཚར། བསམ་དོན་ཡིད་བཞིན་འགྲུབ་པར་མཛོད། བླ་མ་ཡི་དམ་ལྷ་ཚོགས་ཁོངས་སུ་སོང་། དེང་འདིར་བརྩོན་པས་བསྒྲུབས་པའི་དགེ་ཚོགས་དང་། དུས་གསུམ་བསགས་དང་ཡོད་པའི་དགེ་བ་རྣམས། མདོ་སྡེ་བླ་མེད་བྱང་ཆུབ། དེང་ནས་བྱང་ཆུབ་སྙིང་པོར་མཆིས་ཀྱི་བར། རིགས་བཟང་བློ་གསར་ང་རྒྱལ་མེད་པ་དང་། སྙིང་རྗེ་ཆེ་ཞིང་བླ་མ་ལ་གུས་ལྡན། དཔལ་ལྡན་རྡོ་རྗེའི་ཐེག་ལ་ངེས་གནས་ཤོག། དབང་བསྐུར་སྨིན་བྱེད་དམ་ཚིག་སྡོམ་པ་ལྡན། རིམ་གཉིས་ལམ་ལ་ངེས། དཀའ་བ་མེད་པར་རིག་འཛིན་གོ་འཕང་བགྲོད། དངོས་གྲུབ་རྣམ་གཉིས་བདེ་བླག་འགྲུབ་གྱུར་ཅིག། ཕྱི་ནང་སྒྱུ་འཕྲུལ་དྲ་བའི་འཁོར་ལོ་སོགས། གྲགས་པ་ཐམས་ཅད་སྒྱུ་འཕྲུལ་སྔགས་ཀྱི་སྒྲ། སེམས་ཀྱི་འགྱུ་བ་རང་རིག་བདེ་ཆེན་འདུ་འབྲལ་མེད་པར་མངོན་གྱུར་ཤོག། ཉམས་ཆག་རྟོག་སྒྲིབ་མ་སྤངས་གནས་སུ་དག། ཕྱི་ནང་གསང་བ་དབྱེར་མེད་རྟོགས་པའི་གང་། གང་ཤར་རང་གྲོལ་ཀུན་བཟང་ཀློང་ཡངས་སུ། ངན་སོང་དོང་སྤྲུགས་སྲིད་ཞིའི་མཉམ་གྱུར་ཅིང་། ཐིག་ལེ་ཆེན་པོ་སྐུ་དང་ཞིང་ཁམས་སུ། དམ་ཚིག་ཆེན་པོ་རྫོགས་པ་ཆེན་པོ་ཆོས་སྐུ་མངོན་གྱུར་ཤོག། བརྒྱུད་པ་གསུམ་གྱི་བྱིན་རླབས་སྙིང་ལ་ཞུགས། སྒྱུ་འཕྲུལ་དྲ་བའི་ལམ་བཟང་སེམས་ལ་རྫོགས། ཕྲིན་ལས་རྣམ་བཞི་ལྷུན་གྱིས་གྲུབ་པ་ཡིས། མུ་མཐའ་མེད་པའི་འགྲོ་བ་སྒྲོལ་བར་ཤོག། ཞི་ཁྲོ་སྤྲུལ་པའི་འཁོར་ལོ། མཁའ་འགྲོ་རྣམས་ཀྱིས་བུ་བཞིན་སྐྱོང་བ་དང་། ཆོས་སྐྱོང་སྲུང་མས་བར་ཆད་ཀུན་སངས་ནས། ཡིད་ལ་སྨོན་པ་མཐའ་དག་འགྲུབ་གྱུར་ཅིག། རྒྱལ་བའི་བསྟན་པ་དར་ཞིང་རྒྱས་པ་དང་། བསྟན་འཛིན་རྣམས་ཀྱི་བཞེད་པའི་མ་ལུས་སྐྱེ་དགུའི་འགལ་རྐྱེན་ཀུན་ཞི་ཞིང་། ཕུན་ཚོགས་མཐའ་དག་ཡིད་བཞིན་འབྱོར་གྱུར་ཅིག། ན་མོ་ཕྱོགས་བཅུའི་བདེ་བར་གཤེགས་པ་སྲས་དང་བཅས། ཁྱད་པར་མཉམ་མེད་ཤཱཀྱའི་རྒྱལ་སྲས་དགེ་དང་གནས་བརྟན་འཕགས་པའི་ཚོགས། མཁྱེན་བརྩེ་བདག་ཉིད་མཆོག་རྣམས་ཁོངས་སུ་སོང་། ཕན་བདེའི་འབྱུང་གནས་བསྟན་པ་རིན་པོ་ཆེ། སྟོན་དང་སེམས་དཔའ་འཕགས་པ་ཡ་ཡ། དགའ་བའི་རྩ་ཤེས་ནག་པོའི་གདོང་། འཚོ་བྱེད་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག། མཁན་སློབ་ཆོས་རྒྱལ་གྲུབ་པའི་སློབ་དཔོན་དང་། བཀའ་གཏེར་རིག་འཛིན་བརྒྱུད་པ་ཡི་དམ་ལ། མ་ཀུན་ཟ་ཐུར་རྒྱུད་གསུམ་འགྲིམ། སྔ་འགྱུར་ས་གསུམ་ལ་སོགས་ཁོངས་སུ་སོང་། ཐུབ་བསྟན་མདོ་དང་སྔགས་ཀྱི་ཚུལ་དག་དང་། གངས་ཅན་ལྗོངས་སུ་བརྩེ་བས་དྲངས་གྱུར་པ། ཆེས་ཆེར་འཕེལ་བའི་རྡོ་རྗེ་འཚོ་ཞིང་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག། ཕྱོགས་དུས་རྒྱལ་བའི་སྐུ་གསུང་ཐུགས་རྡོ་རྗེ། རིགས་གསུམ་སེམས་དཔའི་སྒྱུ་འཕྲུལ་རོལ་མོ་ཡིས། གངས་ཅན་ཕན་བདེའི་ཉི་མ་གསལ་བར་མཛད། འཚོ་ཞིང་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག། རྒྱལ་དང་རྒྱལ་སྲས་འཕགས་པ་ཆེན་པོའི་ཚོགས། བསམ་བཞིན་འགྲུབ་པའི་འདོད་དགུ། འཚོ་ཞིང་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག། ཐུན་མོང་ཐུན་མིན་གཞུང་ཀུན་རང་དབང་གིས། མ་ནོར་རྒྱུན་ཞུགས་གཏན་ལ་ཕབ་པ་ཡིས། གངས་ལྗོངས་སྣང་བའི་སྒོ་ཆེན་ཐོག་མར་ཕྱེ། འཚོ་ཞིང་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག། བཀའ་གསང་ཐུགས་རྗེའི་མདོ་དང་ཉམས་སུ་ལེན་ལ་གཞན་དྲིང་མི་འཇོག་པར། བཀའ་དང་དགོངས་པ་འགྲེལ་བའི་གཞུང་ཀུན་རྫོགས། འཚོ་ཞིང་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག། བདེན་གསུང་བཀའ་ཡི་རྒྱ་མཚོ་ཆེན་པོ་ལ། ཟབ་མོའི་ཆོས་དོན་རྣམས། མདོ་དང་སྔགས་ཀྱི་ལམ་བཟང་ཟུང་དུ་འབྲེལ། འཚོ་ཞིང་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག། རྨད་བྱུང་ཟ་ཧོར་མཁན་པོའི་སྤྱོད་པ་དང་། མཚུངས་མེད་དཔལ་ལྡན་ཀླུ་ཡི། ཟུང་འབྲེལ་བརྒྱུད་པའི་བཀའ་སྲོལ་ཕྱག་རྒྱ་དང་། འཚོ་ཞིང་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག། ཟབ་མོའི་ནང་རྒྱུད་སྡེ་གསུམ་དགོངས་པའི་བཅུད། ཐུན་མིན་མན་ངག་གསང་བའི་འཇའ་ལུས་ཆོས་སྐུར་བཞེས་པའི་ངོ་མཚར་བར། འཚོ་ཞིང་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག། རབ་འབྱམས་ཞི་ཁྲོའི་ཁྱབ་བདག་སྒྲུབ་སྡེ་ཀུན། བཀའ་བབས་རིག་འཛིན་སོགས། ཀུན་འདུས་པདྨའི་བཀའ་སྲོལ་བཞིན་དུ་རྒྱས། འཚོ་ཞིང་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག། རྒྱུ་དང་འབྲས་བུ་གསང་སྔགས་ཐེག་པ་ཆེ། ཚང་ལ་མ་ནོར་རིག་འཛིན་སྒྲ་སྐད་ཞབས་ཀྱི་འགྲོས་ལ་ཐོ་ལེ་བ། འཚོ་ཞིང་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག། རྡོ་རྗེ་འཆང་གི་དགོངས་དོན་བདུད་རྩིའི་ཆུ། མཁས་གྲུབ་བྱེ་བའི་ཞལ་ནས་སྙན། འཚོ་ཞིང་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག། གསེར་ཞུན་ནོར་བུས་སྤྲས་པའི་ཡོན་གྱིས་ཀྱང་། མི་གོས་དབྱིངས་ཀྱི་མཁའ་འགྲོའི་ཐུགས་བརྩེ་ཆུ། བརྩེ་བའི་རྗེས་འཇུག་ག་པ། འཚོ་ཞིང་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག། ངོ་བོ་ཀ་ནས་དག་པའི་ཡེ་ཤེས་ལ། རང་བཞིན་ལྷུན་གྱིས་གྲུབ་པའི་མདངས་ཤར་བའི། བློས་འགོང་སེམས་ལས་འདས་པའི་རྫོགས། འཚོ་ཞིང་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག། ཡོད་མེད་ཕྱོགས་རེར་ཞེན་པའི་དམིགས་གཏད་ཞིག། མཐར་འཛིན་ལྟ་བའི་འཛིན་སྟངས་དྲུངས་ནས་ཕྱུང་། གཞི་ལམ་འབྲས་བུའི་སྣང་དུ། འཚོ་ཞིང་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག། དུས་གསུམ་རྒྱལ་བའི་དགོངས་པ་མཐར་ཐུག་དོན། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། རིག་སྟོང་མི་ཤིགས་རྡོ་རྗེའི་སྒྲོན། འཚོ་ཞིང་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག། མང་དུ་ཐོས་པ་རླུང་གི་སྤྲིན་འཁྲིགས་ཤིང་། ཕ་རོལ་སྒོ་སྐྱོང་རིག་པའི་གློག་ཕྲེང་འབར། མན་ངག་གནད་ཀྱི་བདུད་རྩི། འཚོ་ཞིང་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག། རྨད་བྱུང་ཨ་ཏི་ཡོ་གའི་གསེང་ལམ་ནས། མ་ལུས་རྒྱལ་བ་ཀུན་གྱི་ཡེ་ཤེས་སྐུ། ཁྱབ་བདག་བྱམས་པ་རྡོ་རྗེ། འཚོ་ཞིང་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག། ཡང་དག་མཚན་མ་བསམ་གྱི་ང་རོ་ཡིས། ལྟ་མིན་རི་དྭགས་ཚོགས་རྣམས་སྐྲག་མཛད་པ། ཐེག་མཆོག་སེང་གེའི་སྒྲ་དབྱངས། འཚོ་ཞིང་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག། རྒྱལ་བསྟན་ཡོངས་སུ་རྫོགས་པའི་གོས་བཟང་མཛེས། འོད་གསལ་རྡོ་རྗེའི་སྙིང་པོས་ཏོག་མཛེས་པ། ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ། འཚོ་ཞིང་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག། བདག་སོགས་དེང་ནས་འགྲོ་བ་ཇི་སྲིད་དུ། བསྟན་དང་བསྟན་པའི་སྙིང་པོ་ཡོངས་རྫོགས་པ། མཁའ་ཁྱབ་བཞིན་དུ་འཛིན་སྐྱོང་སྤེལ་བ་ཡི། འཚོ་ཞིང་སྒྲུབ་པའི་རྣམ་ཐར་བཞིན། རྒྱལ་བསྟན་སྤེལ་བའི་འཕྲིན་ལས་མཁའ་ཁྱབ་པའི། བསྟན་འཛིན་དམ་པས་ས་སྟེང་ཡོངས་གང་ནས། འཚོ་ཞིང་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག། དཔལ་ལྡན་བླ་མའི་སྐུ་ཚེ་རབ་བརྟན་ཅིང་། བསྟན་པའི་སྦྱིན་བདག་མངའ་ཐང་ཆོས་སྲིད་མི་ནུབ་ནོར་བུའི་རྒྱལ་མཚན་བསྒྲེངས། འཚོ་ཞིང་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག། ཨོཾ་ཡེ་དྷརྨ་ཧེ་ཏུ་པྲ་བྷ་ཝ་ཧེ་ཏུ་དེ་ཀེན་ཏ་ཐཱ་ག་ཏ་ཧ་ཡེ་དེ་ཀེན་ཛ་ཡེ་ནི་རོ་དྷ་ཨེ་ཝཾ་བ་དྷི་མ་ཧཱ་ཤ་མ་སྭཱ་ཧཱ། ཕུན་སུམ་ཚོགས་པ་མངའ་བ་གསེར་གྱི་རི་བོ་འདྲ། འཇིག་རྟེན་གསུམ་གྱི་མགོན་པོ་དྲི་མ་གསུམ་སྤངས་པ། སངས་རྒྱས་པདྨ་རྣམ་རྒྱལ་འདབ་འདྲའི། འདི་ནི་ཁྱོད་ལ་དེ་རིང་ཞི་བྱེད་བཀྲ་ཤིས་ཤོག། དེ་ཡིས་ཉེ་བར་བསྟན་པའི་མཆོག་རབ་གཡོ་མེད་པ། འཇིག་རྟེན་གསུམ་ན་གྲགས་ཤིང་ལྷ་དང་ཆོས་ཀྱི་དམ་པ་སྐྱེ་དགུ་རྣམས་ལ་ཞི་བྱེད་པ། འདི་ནི་ཁྱོད་ལ་དེ་རིང་ཞི་བྱེད་བཀྲ་ཤིས་ཤོག། དམ་ཆོས་བདེན་པ་ཐོས་པའི་བཀྲ་ཤིས་ཀྱིས་ཕྱུག་ཅིང་། དགེ་འདུན་མི་དང་ལྷ་དང་ལྷ་མིན་ཡི། ཚོགས་ཀྱི་མཆོག་རབ་ངོ་མཚར་ཞིང་དང་བ་གིས་ཤིང་། འདི་ནི་ཁྱོད་ལ་དེ་རིང་བཀྲ་ཤིས་ཤོག། ཉིན་མོ་བདེ་ལེགས་མཚན་བདེ་ལེགས། ཉི་མའི་གུང་ཡང་བདེ་ལེགས་ཤིང་། ཉིན་མཚན་རྟག་ཏུ་བདེ་ལེགས་པ། དཀོན་མཆོག་གསུམ་གྱི་དེང་འདིར་ཚོགས། དཔལ་ལྡན་བླ་མའི་དེང་འདིར་ཚོགས། ཡི་དམ་ལྷ་ཡི་དེང་། ཆོས་སྐྱོང་སྲུང་མའི་དེང་འདིར་ཚོགས། གཞི་བདག་རྣམས་ཀྱི་དེང་འདིར་ཚོགས། འབྱུང་པོ་གང་དག་འདི་ནས་ལྷག་གྱུར་དང་། གསང་བ་ཡོན་ཏན་སྤངས། ཐམས་ཅད་ཀྱིས་ཉིན་དང་མཚན་དུ་ཆོས་ལ་སྤྱོད་པར་ཤོག། འདི་ནི་རྒྱལ་བ་སྒྲ་བརྒྱ་ལྡན་གང་གིས། ཤིན་ཏུ་བདེན་པར་གསུངས་ཤིང་མཛད། བདེན་པ་དེས་ཀྱང་དེང་འདིར་བདེ་གྱུར་ཅིག། དེ་ཀུན་འཇིགས་པ་ཆེ་ཐར་གྱུར་ཅིག། དེང་འདིར་རྣལ་འབྱོར་པ་བདག་ཅག་དཔོན་སློབ་ཡོན་མཆོད་འཁོར་དང་བཅས་པ་ཐམས་ཅད་ཉི་མ་དང་ཟླ་བ་གཟའ་སྒྲ་གཅན་གྱིས་ནི་འགྲོ་བ་བཞིན་དུ་འདོད་དང་སྤང་བྱ་མི་མཐུན་པའི་ཕྱོགས་དང་རྣམ་པར་རྒྱལ་ཏེ་ཤིན་ཏུ་བཀྲ་ཤིས་པར་འགྱུར། གསལ་བསྒྲགས་ཅིག་ཞུ་ཡས་འདུག་ར། ལོ་ལྟར་དར་ཐང་རིན་པོ་ཆེ་གིས་དེ་ནས་ད་ཕྱག་དཔེ་འདི་ཚོ་མང་པོ་གནང་བསྡད་ཡོད་རེད། ད་ག་ནང་བཞིན་འདི་ལོ་ལ་ཡང་དེ་ནས་རྒྱལ་བའི་བཀའ་འགྱུར་ད་དཔེ་གཟུགས་དང་དེབ་གཟུགས་ལ་གནང་གི་ཡིན་གསུང་གི་འདུག་ར། དེ་ཡང་ནི་དགོན་སྡེ་ཁག་དང་དཔེ་མཛོད་ཆོས་ཚོགས་ཡོད་མཁན་རྣམ་པ་ལ་ནི་གནང་གི་ཡིན་གསུང་གི་འདུག་དེ་ཡང་དེ་རིང་དགོང་དག་དེ་ནས་ད་ལྟ་Tibetan Refugee Market ལ་ནས་མར་ནམ་རྒྱུན་དེ་ཟ་ཁང་དེ་ཚོ་ཡོད་ས་ད་དེ་འགྲམ་དེ་ཡོད་ལ་ཡིན་ཟེར་བ་ཅིག་དེ་ལ་གནང་གི་ཡིན་གསུང་གི་འདུག་དེ་ནས་ད་ལྟ་མར་སྔ་འགྱུར་ད་ལྟ་རྙིང་མ་ད་ལྟ་ང་རང་ཚོ་དེ་གྲྭ་མང་དེ་ཚོ་བཞུགས་ས་Block number3ལབ་དགོས་ར། ད་གསུམ་པ་དེའི་ནང་ལ་དེ་ནས་དེ་རིང་མཚན་ལ་དེ་ད་མོ་བེལ་དེ་ཚོ་བརླག་དེ་ནས་རྐུ་མ་འདྲ་བོ་མང་པོ་བྱུང་ཡིན་ས་རེད་པ་ཅེ། དེ་ནས་དེ་རྐུ་མ་ཏོག་ཙམ་མང་པོ་ཡོང་ཡིན་ཙང་དེ་ནས་ཚང་མས་གི་དེ་ནས་སོ་སོ་གྲྭ་ཤག་དེ་ཚོ་དགོང་དག་ཏག་ཏག་བརྒྱབ་པའི་ཉལ་ད་དེ་འདྲས་བྱེད་རོགས་བྱེད་ལབ་ནས་ཞུ་གི་ཡོད། རབ་བྱུང་ཆོས་ཀུན་གསང་བ་གསུམ་གྱི་དངོས། བསླུ་མེད་གདེང་གིས་སྐྱབས་གཅིག་དེ་དག་ལས། ཚད་མེད་ཐུགས་རྗེས་གཟིགས་པའི་དེ་ཀུན་ལ། གསེར་ཕྲེང་བ་ཇི་བཞིན་སེམས་མ་ཉིད་ནི་འགྱུར་མེད་རྡོ་རྗེའི་སྐུ། ཇི་བཞིན་ཉིད་ཀྱང་འགག་མེད་རྡོ་རྗེའི་ངོ་། སོས་ཀ་ཐ་མའི་མཛད་པ་ཉེར་བསྟན་པ། ཐུགས་ཀྱི་དམ་བཅའ་ཡི་བ། བདག་ནི་མི་ཕྱེད་གདུང་བའི་ཤུགས་དྲག་པོས། རྩེ་གཅིག་གསོལ་འདེབས་འབུལ་ལ་ཐུགས་རྗེ་ཅན། རིང་པོར་སྐྱོང་ཞིང་སྐྱབས་མཆོག་བླ་མ་རྗེ། རྣམ་དག་བསམ་དོན་འགྲུབ་པར་དུས་གསུམ་སྤྱི་དང་ཚེ་རབས་ཐམས་ཅད་དུ། མགོན་པོ་ཁྱོད་དང་ནམ་ཡང་མི་འབྲལ་བའི། ཟབ་གསང་ཐེག་པ་ཆེན་པོའི་རིང་ལུགས་ལ། སྤྱོད་པའི་སྐལ་བཟང་དུས་ལས་བློ་གྲོས་བ་ཆུའི་དཔུང་གིས་མི་ཚུགས་ཤིང་། རྡོ་རྗེ་གསུམ་གྱི་རྣལ་འབྱོར་ཉམས་བླངས་ནས། བདེ་ཆེན་ཞིང་ཁམས་པདྨའི་དགོན་པའི་གཞིར། གསལ་བྱེད་ཐུགས་རྗེ་ལུང་བསྟན་ངེས་དོན་ཟབ་མོའི་རིང་ལུགས་ཆོས་རྒྱུན་པ། ཐབས་ལམ་རྒྱ་མཚོའི་འགྱུར་མེད་སྐུ་བཞིའི་སྙིང་པོ་རུ། གཞོམ་མེད་ཐུགས་ཀྱི་ཐིག་ལེ། རིམ་གཉིས་ཉི་ཟླའི་བགྲོད་པའི་སྤང་ཐོག་ཏུ། ཟླ་གྲགས་སྲིད་དང་ཞི་བའི་ལེགས་བྱས་ཀུན། སྒྲུབ་པའི་གཉེན་དུ་ཆོས་མཚན་མེད། རབ་བརྙེས་རིན་ཆེན་འབྱུང་གནས་ཉིད་གྱུར་ཤོག་ལྷག་བསམ་དག་པའི་ཉེར་བླངས་ཕྲིན་ལས་ཀྱི། འཇུག་པ་གདུལ་བྱའི་རྒྱུད་ལ་བབ་ལས་མི་འགྲོ་ཐེག་པ་མཆོག་གི་ལན། ཇི་སྲིད་སྲིད་མཐར་མི་ཉམས་དར་རྒྱས་ཤོག་མདོར་ན་བདག་གི་ལུས་ངག་ཡིད་གསུམ་པོ། བླ་མེད་རྡོ་རྗེ་གསུམ་དང་། ཀུན་ཁྱབ་རང་རིག་ཡེ་ཤེས་སྙིང་པོ་ཉིད། ཇི་བཞིན་རྟོགས་ནས་དོན་གཉིས་ལྷུན་གྲུབ་ཤོག་ཆོས་ཀྱི་རྒྱལ་པོ་གཏེར་བདག་གླིང་པ་ཡིས། བྱིན་གྱིས་བརླབས་པའི་ཁྲི་རབས་རྡོ་རྗེ་འཆང་ཆེན་ཀུན་བཟང་དབང་རྒྱལ་གྱིས། ཐུགས་རྗེ་ཞིང་ཀུན་རྗེས་འཛིན་གསོལ་བ་འདེབས། སྣང་གྲགས་རིག་གསུམ་ལྷ་སྔགས་ཆོས་ཀྱི་ངང་། སྐུ་དང་ཡེ་ཤེས་རོལ་པ་ཉམས་ལེན་ལ། དབྱེར་མེད་ཐུགས་རྗེའི་ཐིག་ལེར་རོ་གཅིག་ཤོག་སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་བྱེད་པ་ལ། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། དཔལ་ལྡན་བླ་མའི་གོ་འཕང་མྱུར་ཐོབ་ཤོག་ས་ལ་འོག་མིན་ཨོ་རྒྱན་མཁའ་འགྲོའི་གནས། ངེས་པ་མེད་ཅིང་འགྲོ་བ། ངེས་པ་དོན་གྱི་དགའ་བའི་ཚལ་ཆེན་པོ། སྲིད་མཐའི་བར་དུ་དར་ཞིང་རྒྱས་པར་ཤོག་སྔ་འགྱུར་ངེས་གསང་ཟབ་དོན་བདུད་རྩིའི་རྒྱུན། བཤད་སྒྲུབ་བུམ་བཟང་མཆོད་དུ། ལྷུན་གྲུབ་དགའ་བའི་ཚལ་འདི་འཛམ་གླིང་སྤྱིར། མཛེས་བྱེད་ཉིད་དུ་རྟག་བརྟན་དར་རྒྱས་ཤོག་དེ་ལྟར་སྒྲུབ་པ་ཡང་དཀོན་མཆོག་གསུམ་གྱི་བདེན་པ། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི། བྱིན་གྱིས་བརླབས་དང་ཚོགས་གཉིས་ཡོངས་སུ་རྫོགས་པའི་མངའ་ཐང་། ཆེ་ཆེ་རྣམ་པར་དག་ཅིང་བསམ་གྱིས་མི་ཁྱབ་པའི་སྟོབས་ཀྱིས་དེ་དེ་བཞིན་དུ་འགྲུབ་པར་གྱུར་ཅིག་ཏུ།